མོས་གུས་གསུམ་དམིགས་མེད་དེ་དང་པོ་ནས་པས་བླ་མའི་སྣང་བ་དང་སྐད་ཅིག་ལས་མ་འདྲ་བ་ཡོད་པ་ཡིན་དབང་དུ་བྱས་སོ། ད་ལྟ་བླ་མ་ལ་རྒྱུ་བླ་མ་སྔོན་བླ་མ་ལ་གསོལ་འདེབས་སྔོན་དུ་འགྲོ་མ་དགོས་མ་རེད། བླ་བརྒྱུད་ཅེས་བྱ་བ་ཡིན། དེ་ལ་ཚོགས་ཞིང་གསལ་འདེབས་དགོས། འཇིགས་བྱེད་སོགས་བླ་བརྒྱུད་ཐོ་བརྩེགས་སུ་བསྒོམ་པ་ཡིན་ཡང་། འཇིགས་བྱེད་ལ་ཐོ་བརྩེགས་རེད་བ། གཅིག་གི་འོག་ལ་གཅིག་གཅིག་གི་འོག་ལ་གཅིག་ཐམས་ཅད་རྡོ་རྗེ་འཇིགས་བྱེད་རྣམ་པ་ཞིག་དང་གཅིག་རེད། ལུས་དཀྱིལ་འདི་ཁྲོམ་ཚོགས་སུ་གསལ་འདེབས་པ་ཡིན། ལུས་དཀྱིལ་འདི་དེ་ཡང་མདུན་གྱི་ནམ་མཁར་སྤྲིན་ད་འདའ་ཀ་གསལ་པོ་ཡོད་རེད། ད་ཞུ་བཞིན་འདུག་དེ་ཡང་མདུན་གྱི་ནམ་མཁར་སྤྲིན་དཀར་ལང་ལོང་འཁྲིགས་པའི་དབུས་སུ། ད་བླ་མ་ཐོ་བརྩེགས་སུ་བསྒོམ་པ་དང་ཁྲོམ་ཚོགས་གསལ་འདེབས་པ་གཉིས་ཡོད་རེད། ཐོ་བརྩེགས་སུ་བསྒོམ་པ་ཟེར་ན་དེ། རྗེ་བཙུན་སྐུ་རིམ་པ་གང་དེ་དང་འབྲེལ་བ་དུ་གཤིན་རྗེ་གཤེད་བྱས། དེའི་འོག་དེ་ལ་གཤིན་རྗེ་གཤེད་འོག་གི་འོག་གི་གདན་དེ་ལ་དབུ་དེ་རེག་མ་རེག་ཟེར་ནས། ཡེ་ཤེས་ཀྱི་མཁའ་འགྲོ་མ་བྱས། དེའི་འོག་ཏུ་ལ་ལི་ཏ་མ་བྱས། ལྷ་ཆོས་ཚོགས་ཞིང་ནང་གི་མྱ་ངན་བྱིན་རླབས་ཀྱི་དབང་བང་བྱ་རོག་དེ་མི་བྱ་མ་བང་ལ་ཅན་འདུག་ཅན་ཐོ་བརྩེགས་ཀྱི་འདུག་ཟེར་བ་དེ། ཡང་གཅིག་གཅིག་གི་འོག་གི་གདན་ལ་གཅིག་དབུ་དེ་མ་རེག་ཏུ་མ་རེག་ཏུ་མ་བང་དུ་ཡོད་པ་བྱས། གྲུ་གསལ་ཐོབ་ཤིག་ཁྲོམ་ཚོགས་གསལ་འདེབས་པ་གང་ལྟར་འདི་བྲིས་ཆ་ལ་ཡོད་ནང་བཞིན་འདི། ཡང་དང་བདེ་མཆོག་འདི་བྲིས་ཆ་ལ་ཡོད་ནང་བཞིན་རེད། བྲིས་ཆ་ཡོད་ནང་བཞིན་རེད། དེ་ཡང་འདི་ནི་མདུན་གྱི་ནམ་མཁར་སྤྲིན་དཀར་ལང་ལོང་འཁྲིགས་པའི་དབུས་སུ། སྟེང་གི་དབུས་ཀྱི་ཆ་འཁོར་ལོ་བདེ་མཆོག་ཡབ་ཡུམ་ལ། དེ་བཞིན་གཤེགས་པ་བཅོམ་ལྡན་ཧེ་རུ་ཀ་བྱས། དེའི་གཡོན་དུ་རྡོ་རྗེ་དྲིལ་བུ་པ་བྱས། གཡས་སུ་གྲུབ་ཆེན་རོལ་པའི་ཞབས་ཀྱིས་གསུམ་སྒྲིལ་མཛད། དཔལ་ཆེན་འདིའི་ཐང་ག་འདི་ཡིན་པ་ཡི་དྭགས་ཡིན་པ་ཞིག་ཡིན། ནང་བསྟན་འདི་ཡག་པོ་ལྟ་རྒྱུ་མ་བྱུང་སྟེ་རྡོ་རྗེ་དྲིལ་བུ་གཡས་སུ་གྲུབ་ཆེན་རོལ་པ་བཅས་གསུམ་སྒྲིལ། དེའི་འོག་ཏུ་བླ་མ་མདོ་འཁོར་དེ་བླ་མ་གསུམ་བྱས། ད་དེ་ནས་གསུམ་བྱས། དེ་ནས་འོག་ཏུ་ལྔ་བྱས། དེ་ནས་མར་བདུན་བྱས། ཡང་འདུག་འདུག་བྱས་མར་བང་དེ་ཡོད་པ་རེད། བང་རིམ་བྱས། བཀོད་སྟངས་འདུག་བྱས། དབུས་སུ་བདེ་མཆོག་ཡབ་ཡུམ་ལྷན་སྐྱེས་བྱས། དེའི་གཡོན་དུ་རྡོ་རྗེ། དེའི་གཡོན་དུ་ད་འདི་གཡོན་པ་གཙོ་བོ་བྱས་པ་རེད། བདེ་མཆོག་གཡོན་པ་བྱང་སྒོ་དེ་གཡོན་པ་བྱས་པ་རེད། དེ་དང་རྡོ་རྗེ་དྲིལ་བུ་བདེ་མཆོག་གཡོན་རྡོ་རྗེ་དྲིལ་བུ་པ་བྱས། བདེ་མཆོག་གཡས་ལ་གྲུབ་ཆེན་རོལ་པའི་ཞབས་བྱས་གསུམ་སྒྲིལ་བྱས། ད་གསུམ་སྒྲིལ། དེའི་འོག་མ་ལ་རིམ་པ་གཉིས་པ་དེ་ལ་དབུས་སུ་གྲུབ་ཆེན་དཱ་ལན་དཱ་ར་པ། དེའི་གཡོན་དུ་གྲུབ་ཆེན་ནག་པོ་པ་བྱས། གཡས་སུ་གྲུབ་ཆེན་མགུ་ཡི་པ་བྱས། ནག་པོ་པ་གཡོན་དུ་རྣམ་རྒྱལ་ཞབས་བྱས། མགུ་ཡི་པ་གཡས་སུ་ཏེ་ལོ་པ་བྱས་ནས་ལྔ་བླ་མ་ལྔ་བང་སྒྲིལ་བྱས། ད་དེའི་འོག་ཏུ་ཕག་མགྲིན་པ་ཆེ་གཉིས་ནཱ་རོའི་གཡོན་དུ་བཞུགས་པ་ལུགས་ལྟར་ན་སྒྲིག་ལུགས་ལྔ་དང་དང་ཟེར། ཕག་མགྲིན་པ་ཆེ་ཆུང་གཉིས་ཡོད་རེད་བ། དེ་གཉིས་པོ་དེ་པཎ་ཆེན་ནཱ་རོ་པ་དཀྱིལ་ལ་བྱས་ནས་དེ་གཡས་གཡོན་གཉིས་ལ་བྱས་པ་ནི་འདྲ། ཡང་ན། དབུས་སུ་པཎ་ཆེན་ནཱ་རོ་པ་བྱས། དེའི་གཡོན་དུ་ཕག་མགྲིན་པ་ལྕེ་འཇིགས་མེད་གྲགས་པ་བྱས། དེའི་གཡོན་དུ་གཅུང་ངག་དབང་ཕྱུག་ཁོ་གཉིས་ཕག་མགྲིན་པ་སྐུ་མཆེད་གཉིས་པོ་དེ། གཅེན་གཅུང་གཉིས་པོ་དེ། ནཱ་རོ་པའི་གཡོན་དུ་བྱས། ནཱ་རོ་པའི་གཡས་སུ་བློ་སྐྱེ་ལོ་ཙཱ་བ་ཤེས་རབ་བརྩེགས་བྱས། དེའི་གཡས་སུ་མལ་ལོ་ཙཱ་བ་བློ་གྲོས་དུས་ཐམས་ཅད་ལ་རྟེན་སྔགས་པ་གོས་དཀར་ཅན་ཞིག་རེད། ངག་གི་དབང་ཕྱུག་གི་གཡོན་དུ་དེ་ཕག་མགྲིན་པ་གཉིས་པོ་དེ་སྔགས་པ་གོས་དཀར་ཅན་རེད། ངག་གི་དབང་ཕྱུག་གཡོན་དུ་ས་ཆེན་ཀུན་དགའ་སྙིང་པོ་དེ། ད་ཕག་མགྲིན་པ་གཡོན་དུ་ས་ཆེན་ཀུན་དགའ་སྙིང་པོ་བྱས། འདི་ནས་གཡས་ངོས་འདི་ད་གཡས་གཡོན་དུ་བང་གཅིག་ཡོང་བ་རེད། ང་ཚོ་ཐང་ག་གཡས་གཡོན་ཙམ་མ་ནི་བྱས། མལ་ལོའི་གཡས་སུ་རྗེ་བཙུན་བསོད་ནམས་རྩེ་མོ་བྱས། བྱས་བླ་མ་བདུན་བང་སྒྲིག་ཡིན་བདུན་པ། དེའི་འོག་ཏུ་གཙོ་བོ་མི་དགོས་པ་རེད། གཙོ་བོ་མ་དགོས་པ་བྱས་ནས། གཡོན་གཉིས་དེ་དཀྱིལ་དེ་གཉིས་བྱས་ནས། རྗེ་བཙུན་གྲགས་པ་གཡོན་ངོས་སུ་གྲགས་པ་རྒྱལ་མཚན་དང་དེའི་གཡས་སུ་རྗེ་བཙུན་གསང་བའི་བྱས། གསང་བའི་གཡས་དང་གྲགས་རྒྱན་གཡོན་བྱས། གཉིས་བྱས། གཡས་གསང་བའི་བྱས། རྗེ་བཙུན་ས་ཆེན་གྲགས་པའི་གཡོན་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས། རྗེ་བཙུན་གྲགས་རྒྱན་དེ་རྟེན་དགེ་བསྙེན་དཀར་པོ་ཁྱིམ་པའི་རྣམ་པ་ཅན་རེད། གཡས་སུ་ས་པཎ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཀྱི་རྟེན་རབ་བྱུང་རྣམ་པ་ཅན་རེད། ས་པཎ་གྱི་གཡས་སུ་ད་འདུག་ཅན་ཡོངས་སུ་འདུག་ས་པཎ་གཡས་སུ་ཞང་སྟོན་སོགས་བླ་མ་བང་ད་དཀྱིལ་ལ་གཙོ་མེད་བླ་མ་དྲུག་བསྒྲིགས། བླ་མ་དྲུག་བསྒྲིགས་བྱས། དེའི་འོག་ཏུ་འཇམ་མགོན་ཙོང་ཁ་པ་ཆེན་པོ་གཙོ་བོར་བཞུགས་པའི་བླ་མ་བདུན་བསྒྲིགས་ཟེར། བླ་མ་བདུན་བསྒྲིགས། དེའི་འོག་ཏུ་ཡང་དྲུག་བསྒྲིགས། དེའི་འོག་ཏུ་ལྔ་བསྒྲིགས་ལྟ་བུ་ཟེར། ད་འདི། བདུན་བསྒྲིགས་དེ་ནས་འོག་ཡང་དྲུག་བསྒྲིགས་ཡང་ཚུར་ཉུང་རུ་དང་དེའི་འོག་ཏུ་དྲུག་བསྒྲིགས་བླ་མ་ལྔ། དེའི་འོག་ཏུ་བླ་མ་དཀྱིལ་དུ་གཉིས་བྱས་འདི་ལ་ཡང་ཡང་བྱས་ནས་དྲུག་བསྒྲིགས། དེའི་འོག་ཏུ་བླ་མ་ལྔ་བསྒྲིགས། འདི་མན་ལ་སོ་སོའི་དུས་སུ་གོང་གི་པར་བཤད་པ། གོང་གི་པར་བཤད་པ་དགོས། དེ་བྱས། ཡང་ད། ད་བླ་བརྒྱུད་ཕར་ཡོང་བ་ཙམ་ལ་ད་གའི་ཚིག་གིས་ཡང་། ཕར་དགོས་ཆེ་རེད། དེ་སྔོན་དུས་དེ་ལ་དྲུག་བསྒྲིགས་ཚོགས་པ་འདྲ། ཡང་གཤམ་ནས་པར་དགོས་ཆེ་རེད། རྩ་བའི་བླ་མ་ནི་གོང་གི་བདེ་མཆོག་རང་ལ་དབང་བསྐུར་མཁན་དང་འདི་ཆོས་འདི་སྟོན་མཁན་བླ་མ་དེ་གོང་གི་བདེ་མཆོག་ལྷན་སྐྱེས་རྣམ་པ་དེ། སྟེང་གི་བདེ་མཆོག་རྣམ་པ་བདེ་མཆོག་སྦྱོར་ལ་དེའི་འགྲོས་རེད། རྩ་བའི་བླ་མ་གོང་གི་བདེ་མཆོག་ལྷན་སྐྱེས་ཀྱི་རྣམ་པ་དེ་དེའི་མཆོད་པ་ཟུར་དུ་གསལ་མི་དགོས། དེ་བླ་བརྒྱུད་གསལ་འདེབས་ལུགས་མདུན་དུ་ཅོག་ཙེ་ལྟ་བུའི་སྟེང་དུ་དངུལ་ཊམ་ཀ་ལྟ་བུ་བསྒྲིགས་ནས་འདི་བླ་མ་འདི་ཡིན་འདི་བླ་མ་འདི་ཡིན་བསམ་ནས་སྦྱངས་ན་ལེགས་པས་གྲངས་འདྲེན་དང་འགྲོ་བ་ཅན་དེ་ནི་ངེས་བསྡད་ཡོད་རེད། ང་རང་ཚོ་བླ་མའི་གྲངས་ཀ་དེ་ག་ཚོད་ཡོད་ཀྱི་བླ་མ་ག་ཚོད་ཡོད་ན་སོང་བཤད་ཆོག་ཡོད་མ་རེད། ཨ་མ་ནང་དངུལ་ག་ཚོད་ཡོད་ན་སོང་བཤད་ཆོག་ཡོང་གི་རེད་བ། རེད་བ། དེ་བཤད་ཆོག་ཆོག་རེད། བླ་མ་ག་ཚོད་ཡོད་ཟེར་ན་བཤད་ཆོག་ཡོད་མ་རེད། ཞུ་བ་ངས་བརྩི་གི་འདུག་ཟེར་ཞུ་ན་བརྩི་དགོས་རེད་བ། དེ་དུས་རྒྱུན་ནས། དེ་ག་ཞུ་རེད། ཕྱོགས་ཆོས་དང་འབྲེལ་དང་འབྲེལ་ཐོག་བསམ་བཏང་སྟེ། ཆོས་འབྲེལ་སྔོན་དུ་བླ་མ་དེ་བསམ་བཏང་གྲངས་ཀ་ཅང་ཚིག་མེད་པ་བཏང་རེད་བ། བཏང་རེད་བ། བླ་མ་འདི་སེམས་བྱམས་ན་ལེགས། བློ་འགྱོད་གསོལ་འདེབས་ཟིན་མཚམས་ནས་བླ་མ་རྣམས་འོད་དུ། བློ་འགྱོད་ད་བློ་འགྱོད་གསོལ་འདེབས་དོན་དག་དེ། བློ་འགྱོད་གསོལ་འདེབས་ཚིག་ཟིན་ཞུ་དགོས་ཡ་མི་འདུག་བ། བློ་འགྱོད་གསོལ་འདེབས་ཟིན་མཚམས་ནས་བླ་མ་རྣམས་འོད་དུ་ཞུ་ནས་རྩ་བའི་བླ་མ་ལ་ཐིམ། བླ་མ་དང་ཡར་ཡར་ཐིམ་རྩ་བའི་བླ་མ་ལ་ཐིམ། སྟེང་གི་འཁོར་ལོ་བདེ་མཆོག་དེ་ལ་ཐིམ། སྟེང་འཁོར་ལོ་དེ་ཞལ་གཅིག་ཕྱག་གཉིས་པ་དེ་རྩ་བའི་བླ་མ་དེ་རང་ལ་རྗེས་སུ་ཆགས་པས། རང་ལ་རྗེས་སུ་ཆགས་པ་དེ་ཐུགས་ཤིན་ཏུ་མཉེས་པས། འགྲོ་ལ་ཆགས་པ་ཀུན་སྦྱངས་མཛད་ཟེར་ནས་བཞིན། དེ་བཞིན་པས། དེ་ནས། ཐུགས་ཤིན་ཏུ་བས་བརྩེ་བ་ཆེན་པོས་ད། བླ་མ་ཚོ་འོག་མ་བཏང་མ་བཏང་ཡར་ཐིམ་ཚེ་དེ་ནི། རྩ་བའི་བླ་མ་དེ། རྩ་བའི་བླ་མ་འཁོར་ལོ་བདེ་མཆོག་དེ་རང་ལ་ཐུགས་ཤིན་ཏུ་མཉེས་ནས་པས་ཐུགས་བརྩེ་བ་ཆེན་པོས་རྗེས་ཆགས་རྗེས་སུ་ཆགས་པའི་བརྩེ་བ་ཆེན་པོས། བདེ་བ་ཆེན་པོ་རང་བཞིན་གྱི་བྱང་ཆུབ་ཞབས་སུ། བདག་དེ་རང་ལ་ཐུགས་ཤིན་ཏུ་པས་ཐུགས་བརྩེ་དྲག་རོ་ཆོས་བྱས། འོད་སྔོན་པོ། དམར་པོའི་རྣམ་པར་སོ། དེ། འོད་སྔོན་པོ་དམར་པོའི་རྣམ་པར་རང་ལ་ཐིམ་པས། ད། སྔོན་པོའི་རྣམ་པ་ཅན་ན་བདེ་མཆོག་རང་གི་སྐུ་མདོག་འདི་རེད་བ། དམར་པོའི་རྣམ་པ་བཞག་སྟེ། འདི་རེད་བ། ཆགས་པ་དེ། རྗེས་ཆགས་ཆགས་པའི་མདོག་དེ་རང་མདོག་དེ་དམར་པོར་བཟུང་རོགས། བྱས་ཙང་ཐུགས་རྗེས་སུ་ཆགས་པའི་རང་ལ་བརྩེ་བའི། རྣམ་པ་རོ་ཅན་ཤུགས་ཆེ་བ་དམར་པོའི་རྣམ་པ་རོ། རང་ལ་ཐིམ་པས། རང་དང་བླ་མ་དབྱེར་མེད་དུ་གྱུར་ཟེར། ད་རྩ་བའི་བླ་མ་རང་ལ་ཐིམ། བློ་འགྱོད་འདི་ཚང་འགྲོ་གང་རྩ་བའི་བླ་མ་རང་ལ་ཐིམ། དེ་བླ་མའི་བྱིན་རླབས་རང་རྒྱུད་ལ་ཞུགས་པའི་རྐྱེན་གྱིས་ལྷ་སྐུ་བཞེངས་ཚུལ་བྱུང་ན། དགོས་དོན་མ་ལུས་སྐད་ཅིག་སྟོང་གཅིག་ཟེར་ད་ལྟ། དེ་བླ་མའི་བྱིན་རླབས་རང་རྒྱུད་ལ་ཞུགས་པའི་རྐྱེན་གྱིས་ལྷ་སྐུ་བཞེངས་ཚུལ་བྱུང་ན། དགོས་དོན་མ་ལུས་སྐད་ཅིག་སྟོང་གཅིག་ད་ལྟ་རང་གི་ཡིད་ངོ་ནས་སྒོ་གསུམ་རང་བློས་བཏགས་པ་ཙམ་མ་གཏོགས། རང་བཞིན་གྱིས་གྲུབ་པ་མེད་པས། རང་བཞིན་གྲུབ་པ་མེད་པའི་ངེས་པ་དྲངས་ཏེ། སྣང་ངོར་རང་གི་གདགས་གཞི་ཕུང་པོ་སྐྱེ་མཆེད་ཐམས་ཅད་སྟོང་པར་སྦྱངས། ད་དེ། ལས་སོང་། བླ་མ་ཐམས་ཅད་ཀུན་གྱི་རྩ་སྟེང་གི་འཁོར་ལོ་བདེ་མཆོག་ལ་ཡར་ཐིམ། འཁོར་ལོ་བདེ་མཆོག་རང་ཐུགས་ཤིན་ཏུ་མཉེས་ནས་པས་ཐུགས་ཤིན་ཏུ་བརྩེ་བ་ཆེན་པོའི་སྒོ་ནས་འོད་སྔོན་པོ་དམར་པོའི་རྣམ་པར་སྟེང་དུ་ཞུགས་ནས་རང་ལ་ཐིམ། དེར་ཐིམ་པ་རྐྱེན་བྱས་ནས་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་། བླ་མ་རང་ལ་ཐིམ་པ་དེ་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་མོས་པར་བྱེད་པ་དེ། དེ་ནས། ངེས་དོན་གྱི་བླ་མའི་རྣལ་འབྱོར་རེད། ངེས་དོན་གྱི་བླ་མའི་རྣལ་འབྱོར་རེད། གནས་ལུགས་བླ་མ་ལ་ཡང་ཀུན་རྫོབ་དྲང་དོན་གྱི་བླ་མ་དང་གནས་ལུགས་ངེས་དོན་གྱི་བླ་མ་གཉིས་ཡོད་རེད། ཀུན་རྫོབ་དྲང་དོན་གྱི་བླ་མ་ཟེར་མཁན་དེ་ད་ལྟ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་དེ་ཚོ། ད་ལྟ་ཐོག་མར་ཀློག་བསླབ་པ་ཀ་ཁ་བླངས་པ་ནས་བཟུང་སྟེ་རྗེས་མ་པའི་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་གྱི་དབང་གནང་མཁན་བར་གྱི་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་བར་གྱི་བླ་མ་ཚོ་ཐམས་ཅད་ལ་ཀུན་རྫོབ་དྲང་དོན་གྱི་བླ་མ་ཞིག་རེད། བྱིན་རླབས་གནང་མཁན་ཞིག་གནས་ལུགས་ངེས་དོན་གྱི་བླ་མ་ཟེར་མཁན་དེ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ། བདེ་སྟོང་གཉིས་མེད་ཡེ་ཤེས་དེ་གནས་ལུགས་ངེས་དོན་གྱི་བླ་མ་རེད། ད་ཀུན་རྫོབ་དྲང་དོན་གྱི་བླ་མ་དེ་ལ་བསྟེན་ཚུལ་ཚིག་འདི་བྱས་ན་བླ་མ་ནི་ཡག་པོ་བྱས་པ་གང་ལ། བྱས་པར་བརྟེན་ནས་རྗེས་མ་གནས་ལུགས་ངེས་དོན་གྱི་བླ་མ་དེ་རང་ཞལ་དུ་མཇལ་ནས། ངེས་དོན་བླ་མའི་རང་ཞལ་དུ་མཇལ་རྒྱུ་ཡོད་རེད། རང་ཞལ་མཇལ་ཟེར་བ་དང་དེ་ལྷན་ཅིག་སྐྱེས་དོན་དེ་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་ཤར་སོང་ན་གནས་ལུགས་ངེས་དོན་གྱི་བླ་མའི་ཞལ་མཇལ་རེད། ངེས་དོན་གྱི་བླ་མ་འགྲོ་རེད། དོན་འདི་ཡིན་ཙང་ད་འདི་ལ་རྩ་བའི་བླ་མ་རང་རྗེས་སུ་བྱེད་པའི་རྣམ་པ་ཞིག་ནི་འོད་རང་བཞིན་རང་ལ་ཐིམ་པ་ནི་རང་སེམས་པའི་བདེ་སྟོང་དབྱེར་མེད་ཡེ་ཤེས་ཀྱི་ངོ་བོ་བདེ་སྟོང་ངོ་བོ་ལ་བདེ་ཆེན་དུ་མོས་པ་བྱས། དེ་ལ་ངེས་དོན་གྱི་བླ་མ་ནི་ཅུང་ཟད་ཀྱང་བདེ་སྟོང་ལ་མོས་པ་བྱས། ད་དེ་ལྟར་དེའི་རྐྱེན་བྱས་ད། སྐད་ཅིག་མ་ཡིན་ཏེ། རང་གི་ཡིད་ངོ་ནས་སྒོ་གསུམ་པོ་རང་བློས་ཕར་བཏགས་པ་ཙམ་མ་གཏོགས་རང་བཞིན་གྲུབ་པ་མེད་པའི་ངེས་པ་དེ་ནི་སྣང་ངོར་རང་གི་གདགས་གཞི་ཕུང་པོ་སྐྱེ་མཆེད་ཐམས་ཅད་སྟོང་པར་སྦྱངས། ངེས་ངོར་རང་བཞིན་གྲུབ་པ་རྡུལ་ཙམ་མེད་པའི་སྟོང་སང་མེད་དགག་ཏུ་ཤེས་པར་བྱས་ཏེ་དེ་ལྟ་བུའི་སྟོང་པར་གྱུར་པ་སོགས་ནི་གང་ཟག་གི་བདག་མེད་བསྒོམ། དེ་ཡང་ལུས་ཀྱི་སྟོད་སྨད་ནས་འོད་སྔོན་པོའི་རྣམ་པར་མེར་གྱིས་སྙིང་དབུས་སུ་ཞུགས་ནས། གོང་དུ་སྣང་བའི་སྒོ་གསུམ་ཞེན་འཛིན། གོང་དུ་སྣང་བའི་སྒོ་གསུམ་ཞེན་འཛིན་རང་འགགས་སུ་སོང་བའི་མཚམས་ནས་ཡུལ་སྟོང་པ་ཉིད་དེ་དང་དེ་ཡུལ་དུ་བྱས་ཡུལ་ཅན་བདེ་བ་ཅན་པའི་གཤིས་ཤིག་སྐྱེས་ཏེ། དེ་དང་གཉིས་སུ་མེད་པའི་གཤིས་དེའི་ངང་ལས་ངོ་བོ་རང་སེམས་ཤིན་ཏུ་དྲང་ངེས་ཐ་མལ་ཡིན་ནས་ཐུན་མོང་དུ་མ་གོས་པ་བདེ་སྟོང་དབྱེར་མེད་ཀྱི་ཡིན་པ་ལ་རྣམ་པ་ཧེ་རུ་ཀ་ཡབ་ཡུམ་གྱི་སྐུ་ལམ་གྱི་དཔེ་ཉིད་དེ་ན་བྱས་པ་གསལ་བཏབ་དགོས། དེས་ན་ཆོས་སྐུ་ལམ་ཁྱེར་ལ་སྟོང་པ་སྟོང་སང་ངོ་ལ་ཤིན་ཏུ་ངེས་པ་མེད་པའི་ངེས་ཤེས་མྱོང་ཡུལ་དུ་བདེ་བ་དེ་འདྲ་ཤེས་བྱས་ནས་འདི་ཚོ་ཡི་ཆོས་སྐུ་བདེ་བ་ཆེན་པོ་དངོས་དང་ངོ་བོ་ཉིད་པའི་ཆོས་ངང་ཚུལ་སོང་བའི་མཚན་ཞུ་གནས་ཤིག་དགོས། འོད་གསལ། ད་འདི་ལ། འདུག་ཟེར་ད་ནི་རྨོངས་པ་སྨོད་པ་སྐྱོ་ནག་པར་ཞུས་བྱས་ན། བླ་མ་རང་ལ། རྩ་རྒྱུད་ནི་བླ་མ་མཛོད་ནས་བླ་མ་རང་ལ་ཐིམ་པ་རེད། བླ་མ་རང་ལ་ཐིམ་པ་དང་རང་སེམས་བདེ་བ་ཆེན་པོའི་ངོ་བོ་བདེ་ཆེན་དུ་སོང་བའི་བདེ་བ་ཆེན་པོའི་གཞི་ལ། རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེས། དེ་སྟོང་ཉིད་དྲན་པར་བྱས་ནས་སྟོང་ཉིད་དྲན། དེ་ལྟར་སྟོང་པའི་ངེས་ཤེས་ཤུགས་དྲག་དྲངས་པ་ལ་བརྟེན་ནས། རང་གི་ལུས་དེ། རང་གི་ལུས་ཐ་མལ་པ་རྣམས་དེ་ནི། ཐ་མལ་པའི་ཕུང་པོ་སྐྱེ་མཆེད་སོགས་པ་རང་གི་ལུས་ཐ་མལ་པའི་ལུས་ཀྱང་ས་དེ་འོད་སྔོན་པོའི་རྣམ་པ་ལ་མེར་གྱིས་ཞུ་ནས། རང་གི་ལུས་འོད་སྔོན་པོའི་རྣམ་པ་ལ་ལྟེམ་གྱིས་ཞུ། མེར་གྱིས་ཞུ་ནས། དེ་ནི། གཉིས་མེར་གྱིས་ཞུ་ནས་སྟོང་སང་སོང་། ནས་སྟོང་སང་སོང་། དེའི་དུས་སུ་རང་གི་ད་འདིར་ཆོས་སྐུ་ད་ནི་སྐུ་སྐད་ག་ས། ཐོག་མར་སྐད་ཅིག་ཀྲོང་གིས་མཚམས་ནས་སྐུ་གསུམ་ལམ་གྱི་སྣ་ཁ་ཚང་བ་དེ་འཇམ་མགོན་བླ་མའི་སྙན་བརྒྱུད་ཀྱི་མན་ངག་གི་ཁྱད་ཆོས་ཡིན་གསུངས་པ་རེད། བསྐྱེད་རིམ་གྱི་གཙོ་བོ་སྐུ་གསུམ་ལམ་གྱི་རེད་བ། དེ་ཡང་ཐོག་མར་སྐད་ཅིག་ཀྲོང་གིས་ཁ་ཐུག་ནས་སྐུ་གསུམ་ལམ་གྱི་སྣ་ཁ་ཚང་བ་རེད། དེ་ཡང་བླ་མ་རང་ལ་ཐིམ་པ་དེའི་རྐྱེན་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་། རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་སྟེ་སྟོང་ཉིད་ཡུལ་དུ་བྱས། དེ་ལྟར་བདེ་སྟོང་དབྱེར་མེད་ཟུང་འཇུག་མཉམ་པར་བཞག་པ་དེའི་དབང་གིས་རང་གི་ལུས་དེ་ཡང་པའི་ཐ་མལ་གྱི་སྣང་བ་དེ་འགགས་ནས། རང་གི་ལུས་དེ་འོད་སྔོན་པོའི་རྣམ་པ་ལ་སྟོང་ཆམ་གྱིས་སོང་སྟོང་པའི་ངང་དུ་ཡལ། དེའི་དུས་སུ་དེ་ནི། ཆོས་སྐུའི་ལམ་གྱི་ལ་ཁྱད་ཆོས་བཞི་ཚང་བ་རེད། སྣང་ངོ་སྟོང་སང་ཟེར་གཅིག་རེད། ངེས་ངོ་ལ་གཞི་གཉིས་མེད་པ་ཟེར་གཉིས་རེད། མྱོང་ཡུལ་ལ་བདེ་བ་ཟེར་དུ་གསུམ་རེད། འདི་ནི་དེ་ལ་ཆོས་སྐུ་ང་རྒྱལ་བཞི་ཚང་བ་རེད། ཆོས་སྐུའི་ལམ་གྱི་ལ་བཞི་ཚང་བ་རེད། ད་འདི་སྣང་ངོ་སྟོང་སང་དེ། འདི་དུས་རྒྱུན་པའི་བསྐྱེད་རིམ་གྱི་ཐོག་མར་གྱི་ཇི་བཞིན་དུ་རིམ་ནས་སྣོད་བཅུད་ཐམས་ཅད་གཞན་པ་འདུག་གི་མ་རེད། རང་གི་ལུས། འདིའི་སྐབས་དེ། བསྡུས་བསྡུས་ཀྱང་འགྱུར་རེད། ཕྱིའི་སྣོད་བཅུད་གཞན་པ་འདུག་མོ་བ་བྱས། རང་གི་ལུས་ཐ་མལ་པའི་ལུས་འདི་པའི་འོད་སྔོན་པོ་ལ་གྱུར། དེ་ཡང་པའི་མི་ཇེ་ཆུང་ཇེ་ཆུང་དུ་སོང་ནས་མཐར་སྙིང་ག་རུ་བསྡུས་ནས་སྟོང་ཉིད་དུ་སོང་སྟོང་ཆེན་དུ་སོང་རང་གི་ལུས་འོད་སྔོན་པོ་རྣམ་པ་སྟོང་ཉིད་དུ་སོང་བའི་མོས་པ་བྱེད་པ་དེ་སྣང་བ་སྟོང་སང་བྱེད། ད་སྟོང་དེ་སྟོང་པ་བཟོས་ཀྱང་རྐྱང་རྐྱང་ཕན་གྱི་མ་རེད། དེ་དེའི་དུས་སུ་དེ་ཡང་རང་བཞིན་གཉིས་མེད་ཅེས་པའི་ལྟ་བ་ཆོས་དང་རང་བཞིན་གྲུབ་པ་རྡུལ་ཙམ་མེད་སྙམ་པའི་ལྟ་བ་དང་ལྡན་པའི་ངེས་ངོ་རང་བཞིན་མེད་པའི་ལྟ་བ་དེ་བྱས། སྣང་བ་སྟོང་སང་རྐྱང་རྐྱང་བྱས་ན་རྟེན་འབྲེལ་ཞིག་པའི་ཆ་ལྟར་བྱུང་དུ་འགྲོ་གི་མ་རེད་བ། དེ་ངེས་ངོ་རང་བཞིན་གཉིས་མེད་པའི་སྟོང་ཉིད་དེ་བྱས། སྟོང་ཉིད་དྲན་ངེས་བློ་དེ་བློ་རང་ག་བ་མ་ཡིན་པ་ད་ལྟ་བླ་མ་རང་ལ་ཐིམ་པ་རྐྱེན་དེའི་རྐྱེན་གྱིས་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་སྦྱོར་དང་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བློ་དེ་ཡུལ་ཅན་བྱས། དེ་ཡི་དེ་ནི་སྟོང་ཉིད་དྲན་བྱས་དྲན་པ་དེ་ཡུལ་ཅན་དད་པ་སྐྱེ་མི་ཞིག་བྱས། ད་འདི་སོང་། བླ་མ་རང་ལ་ཐིམ་པ་དེས་ཀྱང་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་དེ་སྟོང་ཉིད་དྲན། སྣང་ངོ་དེ་ལ་ཆོས་རང་གི་ལུས་སྟོང་སང་འོད་གསལ་སྟོང་པ་ངང་དུ་བྱས་སྟོང་སང་བྱས་གསུམ་བྱས། དེའི་ཐོག་ལ་དེ་ད་གསུམ་འཛོམས་སོང་སྣང་ངོ་སྟོང་སང་བྱས་ལུས་འོད་གསལ་དུ་བསྡུས་པའི་སྟོང་པ་བྱས། ངེས་ངོ་ཆོས་ཐམས་ཅད་བདེན་པར་གྲུབ་པ་རྡུལ་ཙམ་མེད་སྙམ་པའི་རང་བཞིན་མེད་པའི་ལྟ་བ་དྲན་པ་བྱས། དེ་ནས། དེ་འདྲའི་ལྟ་བ་དྲན་པའི་བློ་དེ་ཡང་བདེ་བ་ཆེན་པོ་བློ་རང་ག་བ་མ་ཡིན་པ་བདེ་བ་ཆེན་པོ་གསལ་ཐུབ། བདེ་བའི་ངོ་བོར་སོང་བ་དེ་སྟོང་ཉིད་དུ་བྱས། དེ་ནི། དེ་བློའི་ཟུར་གཅིག་དང་། དེ་གསུམ་ཚོགས་པ་ཚོགས་པ་དེ་ལ་བློའི་ཟུར་གཅིག་གིས་འབྲས་དུས་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དེ་ནི། སྐུ་དཔལ་འཁོར་ལོ་སྡོམ་པའི་ཐུགས་འོད་གསལ་ཆོས་ཀྱི་སྐུ་དེ་ངའོ་སྙམ་པའི། དེ་ནི་ཆོས་སྐུ་འབྲས་དུས་ཀྱི་འོད་གསལ་ཆོས་ཀྱི་སྐུ་ངའོ་སྙམ་པའི་ཆོས་སྐུ་ང་རྒྱལ་དེ་བཞི་སོང་བ་གང་ལ་ཁྱད་ཆོས་བཞི་ཚང་ན། ཆོས་སྐུ་ལམ་ཁྱེར་ཟེར་ན་འགྲིག་པ་རེད། ཆོས་སྐུ་ལམ་ཁྱེར། དེ་ཚང་། དེ་བཞི་མ་ཚང་ན། སྣང་ངོ་སྟོང་སང་ཙམ། འདི་ལས་འདིར་ཡོང་གི་རེད། ལམ་མཐོང་ལམ་ག་ལ་ཡོང་ཆོག་རེད། ངེས་ངོ་རང་བཞིན་མེད་པར་ལམ་ཕར་ཕྱིན་ཐེག་པ་ག་ལ་ཡོང་རེད། ད་དེ་མ་གཏོགས་བདེ་བ་ཆེན་པོ་མེད་ན་ཕར་ཕྱིན་ཐེག་པ་ལ་ཁྱད་པར་འཕགས་ཡ་ཐག་ཆོད་ཅིག་མ་རེད། ཡུལ་ཅན་བདེ་བ་ཆེན་པོ་གསལ་བཏབ་པ་དེ་ཕར་ཕྱིན་ཐེག་པ་ལ་འཕགས་པའི་ཁྱད་ཆོས་བྱུང་རེད། འགྲིག་སོང་། དེ་ལ་ཆོས་སྐུའི་ང་རྒྱལ་བྱ་བ་དེ་མེད་ན། ཆོས་སྐུའི་ལམ་ཁྱེར་འགྲིག་མ་རེད། དེ་ཡིན་ན་ད། དེ་ཆོས་སྐུའི་ལམ་ཁྱེར་སྣང་བ་སྟོང་སང་མྱོང་བ་རང་བཞིན་མེད་པའི་ངེས་ཤེས་མྱོང་ཡུལ་དུ་བདེ་བ་དེ་འདར་ཤིག་བྱས་ཏེ་ས། སྟོང་སང་བྱས་རང་བཞིན་མེད་པའི་ལྟ་བ་དྲན་པ་བྱས་ལྟ་བ་དྲན་ངེས་བློ་སྦྱོར་དང་། འོད་གསལ་སེམས་སྦྱོར་དང་སེམས་དེ་འདར་ཤིག་བྱས་ནས་དེ་ནི་དེ་ལ་ཆོས་སྐུ་དེ་དངོས་སུ་མྱང་བ་འབྲས་དུས་ཀྱི་ཆོས་སྐུ་དངོས་དེ་ངའོ་སྙམ་པའི་དོན་གཉིས་བག་ཆགས་དང་བཅས་པ་སྤངས་པའི་ཆོས་སྐུ་དེ་ངའོ་སྙམ་པའི་ང་རྒྱལ་སོགས་ཁྱད་ཆོས་འདི་ཞིག་དགོས། ད་ཆོས་སྐུ་མཉམ་པར་བཞག་ད་འོད་གསལ་སྟོང་པ་ཉིད་དེ་ད་ལོངས་སྐུ་དང་པོ་རེད། འོད་གསལ་སྟོང་ཉིད་དེའི་ངང་ལས་རང་གི་གོ་སར་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་དུ་འོད་སྔོན་པོ་ཁྲུ་གང་ཙམ་ཞིག་སྐྱེས་ཏེ་དེ་ལ་འབྲས་དུས་ལོངས་དངོས་སུ་བསྟན་པ་ལོངས་སྐུ་ང་རྒྱལ་གསུངས། ད་ཡང་སྟོང་པ་དེའི་ངང་ལས་དེ་ནི་ཡང་། ནམ་མཁའ་སྟོང་པ་ལ་གློ་བུར་དུ་སྤྲིན་པ་དོན་ཡོང་བ་དང་འཇའ་ཤར་ནང་བཞིན་རེད་པ། འཇའ་ཤར་ཡག་གང་ལ་གློ་བུར་དུ་ཤར་ཡོང་བ་མ་གཏོགས་གཡས་གཡོན་ཅིག་ཡོང་གི་མ་རེད། ད་ག་ནང་བཞིན་ནམ་མཁའ་སྟོང་པ་ལ་གློ་བུར་དུ་འཇའ་ཤར་བའམ། ཆུ་ལ་གློ་བུར་དུ་བའི་ཆུ་བུར་བརྡོལ་བ་ནང་བཞིན། དེ་ནས་ད་ལྟ་རང་གི་སྣང་བ་འདུས་བྱས་ལུས་འོད་གསལ་དུ་བསྡུས་པའི་སྟོང་སང་སྦྱོར་དང་སྟོང་སང་དེ་རང་གི་ད་ལྟ་ལྷ་ལ་སྐྱེས་སོ་རང་གི་གོ་ས་དེ་ཚོད་རེད་དེ་ལ། དེ་ནས། འདི་ནི་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར། སྣ་ཚོགས་པདྨ་འདབ་མ་བརྒྱད་པ་ཞིག་དེའི་ནང་ཉི་མའི་དཀྱིལ་འཁོར་དམར་འཁྱིལ་བ་ཅིག་དེའི་སྟེང་དུ་ངོ་བོ་རང་གི་སེམས་བདེ་སྟོང་དབྱེར་མེད་ཀྱི་གཞི་ད་ལྟ་ཆོས་སྐུ་དེ་ཡིན་པ་ལ། ཆོས་སྐུ་དེ་ཡིན་པ་ལ། རྣམ་པ་དེ་ཚོ་ཆོས་སྐུ་དེ་རང་འོད་གསལ་ཆོས་སྐུ་དེ་པ། རགས་པ་ཅིག་ལ་གྱུར་ནས་རགས་པའི་གཟུགས་སྐུ་ལ་གྱུར་ནས་འོད་སྔོན་པོ་ཁྲུ་གང་ཙམ་ཞིག་དེ་པདྨ་ཉི་མའི་སྟེང་དུ་འོད་སྔོན་པོ་ཁྲུ་གང་ཙམ་པ་ཞིག་ལ་སྔོ་ཆུ་ཆུ་ས་ལ། བཻ་ཌཱུརྱ་སྡོང་པོ་བཙུགས་བཞག་ན་ཞེས་ཅིག་སྟེ། པདྨ་དང་ཉི་མའི་གདན་གྱི་མདུན་དུ་ངོ་བོ་རང་གསལ་དུ་གཉིས་སུ་མེད་གཞི་ཆོས་ཀྱི་སྐུ་དེ་ཉིད་ཡིན་པ་ལ། རྣམ་པ་འོད་གསལ་ཆོས་སྐུ་དེ་ཉིད་ལ་གཟུགས་སྐུ་དང་བཅས། འོད་སྔོན་པོ་ཁྲུ་གང་ཙམ་པ་ཞིག་སྔོ་ཆུ་ཆུ་ས་བྱུང་སོང་མེད་པ་ཅིག་དེ་ལ་འབྲས་དུས་ཀྱི་མ་འོངས་པ་ན་ཐོབ་བྱར་གྱུར་པའི་རང་གི་འབྲས་དུས་ཀྱི། རླུང་སེམས་ཙམ་ལས་གྲུབ་པའི་ལོངས་སྤྱོད་རྫོགས་པའི་སྐུ་དངོས་དེ་ངའོ་སྙམ་པའི་ལོངས་སྐུའི་ང་རྒྱལ་གསུངས། འདི་ལ་བསྐྱེད་རིམ་ཡིག་ཆ་རྣམས་སུ་འོད་སྔོན་པོ་ཁྲུ་གང་ཙམ་དུ་གསུངས་པ་ཆར་མི་བདེ་བ་བྱུང་ན། ཁྲུ་གང་ཙམ་པ་གསུངས་པ་དེ་ཆར་མི་བདེ་བ་བྱུང་ན་རང་ལུས་ལས་ཅུང་ཆེ་ཙམ་བསྒོམས་ནའང་ཆོག་གསུངས་ཕྱིར། ད་དེ་ལོངས་སྐུ་དེ་བྱས། འབྲས་དུས་ཀྱི་ལོངས་སྤྱོད་རྫོགས་པའི་སྐུ། རླུང་སེམས་སྟོང་ལས་གྲུབ་པའི་ལོངས་སྤྱོད་རྫོགས་སྐུ་དངོས་དེ་ངོ་བོ་ཉིད་མེད་ལོངས་སྐུ་ཡིན་བསམ་ག་ཅིག་བྱས། འོད་སྔོན་པོ་དེ། ད་དེ་ནས་འོད་སྔོན་པོ་དེ་ངས་ལོངས་སྤྱོད་རྫོགས་པའི་སྐུའི་ངང་དུ་བསྡད་ན། དེ་ནི་རགས་པའི་གཟུགས་པོ་ཞིག་མ་བཟུང་ན་སེམས་ཅན་གྱི་དོན་བྱ་བ་ནི་སེམས་ཅན་གྱི་དོན་བྱ་བ་མི་ནུས་པ་དང་དེ་ནི་ང་རགས་པའི་སྤྲུལ་སྐུ་བཟུང་བར་བྱ་ཉིད་འཕེན་པ་དང་། འོད་སྔོན་པོ་དེ་པ་ཆེར་ཆེར་ཆེར་ཕྱིན་ནས་འོད་སྔོན་པོ་མི་ཚད་ཙམ་ཞིག་གྱུར། མི་ཚད་ལྷག་ཙམ་མི་ཚད་ཙམ་ཞིག་གྱུར། དེ་སྐད་ཅིག་ཡོངས་སུ་གྱུར་འོད་སྔོན་པོ་མི་ཚད་ཆེར་ཆེར་ཕྱིན་མི་ཚད་ཙམ་ཞིག་གྱུར། དེ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་གསུམ་ཡུམ་ཕག་མོ་ལ་འཁྱུད་པ། འདི་ནི། འོད་དེ་ཇེ་རགས་ཇེ་རགས་སུ་སོང་ནས་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་གསུམ་ཡུམ་ཕག་མོ་ལ་འཁྱུད་པ། ཞབས་གཡས་བརྐྱང་ཞིང་གཡོན་བསྐུམ་པས་འཇིགས་བྱེད་དང་དུས་མཚན་བསྣམས་པ། གཡོན་གྱི། གཡས་ཀྱི་ཉོན་མོངས་སྐྱེས་པའི་རྩ་གནོན་ཅིང་སྐུ་གཡས་སུ་ཅུང་ཟད་འགྱིང་བ། ཉོན་མོངས་སྐྱེས་པའི་སྐུ་གཡས་སུ་ཅུང་ཟད་འགྱིང་བའི་སྐུར་བཞེངས་པར་བསམ། དེ་ལ་འདིར་སྤྲུལ་སྐུ་དངོས་སུ་དམིགས་པ་ང་རྒྱལ་བཟུང་བ་བཅས་སྐུ་བསམ་ནས་གནས་རྡོ་རྗེ་གསལ་བའི་སྒོ་ནས་སྐད་ཅིག་རང་ཉིད་ཧེ་རུ་ཀ་ཞལ་སྦྱོར་ཏེ་སྐད་ཅིག་ལྷུན་གྱིས་བྱས། ད་འོད་སྔོན་པོ་དེ་ཇེ་ཆེ་ཇེ་ཆེ་སོང་ནས་འོད་སྔོན་པོ་མི་ཚད་ཙམ་ཞིག་དེ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་དེ་ནི་དཔལ་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་གཡས་བརྐྱང་གིས་བཞུགས་པ་ལ་ཡུམ་རྡོ་རྗེ་ཕག་མོ་ཞལ་གཅིག་གཉིས་གྲི་གུག་དང་ཐོད་པ་འཛིན་པས་འཁྱུད་པར་གྱུར་ཟེར་ནས་སྐད་ཅིག་ལྷུན་གྱིས་བྱས། སྐད་ཅིག་ལྷུན་གྱིས་བྱས། འོད་སྔོན་པོ་དེ་ཡང་ཁོང་སྟོང་དང་འདོད་ཆགས་མེད་པར་ནང་དུ་འོད་སྔོན་པོས་གང་། ཁོང་སྟོང་འདོད་ཆགས་མེད་པར་ནང་དུ་འོད་སྔོན་པོས་གང་། དེ་ནི་འོད་ཀྱི་གོང་བུར་བསམ་དགོས། འོད་ཀྱི་གོང་བུར་བསམ་དགོས། དམ་ཚིག་གསུམ་གྱི་ཡ་གྱལ་རྡོར་ཕྲེང་འཛིན་བྱིན་རླབས་ནི་རང་གི་དམ་ཚིག་གི་རྡོ་རྗེ་ཟབ་པ། རྡོར་དྲིལ་གསར་པ་བྱུང་བ་ལ་བྱ་དགོས། དེ་མིན་བདག་འཇུག་སོགས་ཀྱི་སྐབས་མ་གཏོགས་རྒྱུན་དུ་བྱིན་རླབས་མ་བྱིན་ཀྱང་ཆོག། འདི་མཚོན་དོན་དྲན་པའི་སྒོ་ནས་བྱིན་བརླབས་པ་ཡིན། སེམས་ཅན་རྨོངས་དང་བྲལ་བ་དང་ཞེས་པ་དང་། འབྲེལ་བ་ཞེས་གསུངས་ཚུལ་གཉིས་ཡོད། བྲལ་བ་ལྟར་ན་མ་རིག་པ་དང་བྲལ་བ་ནི་ཞེས་པ་དང་། འབྲེལ་བ་ལྟར་ན་རྨོངས་པ་དང་འབྲེལ་བའི་འཁོར་བ་ལས་གྲོལ་བའི་ཕྱིར་ཞེས་པ་དང་རོ་ལོག་ཏན་ཏན་གྱི་ཞུ་བ་ཡང་མི་འདུག། དེ་བཞིན་གཤེགས་པ་ཀྱང་ཡོད་གང་དེ་བས་ཀྱང་དེ་བཞིན་མ་དེ་པ་དབང་གིས་འགྲོ་བ་ད་ཀྱི་ལུང་འདི་དག་མཉམ་དུ་འགྲོ་བ་རེད། སོ་འདྲ་ཡང་མ་འགྲོ་བ་ཀྱང་དེ་བཞིན་དེ་ན་ན་བ་དེ་བཞིན་ན་ན་སོ་འདྲ་ཅེས་བྱ་གསུངས་ཏེ། སོ་མ་ཡིན་འགྲོ་བ་སངས་རྒྱས་མ་ནི་སངས་རྒྱས་བསྟན་པ་ལ་འགྲོ་བ་སོ་འདྲ་ཅེས་སོ་ཁ་ཡིན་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 སངས་རྒྱས་པ་ཡིན་པ་ཁ་ཡིན་པ་ཞེས་སོ་འདྲ། མ་བཅོས་བསྟན་པ་ལ་འགྲོ་བ་འགྲོ་ཡིན་སོ་ཡང་ན་སོ་སོ་ན་སོ་འདྲ་སོ་སོ་འདྲ་ཡང་ན་སོ་འདྲ་དེ་ཉིད་ཕར་སོང་ནས་དོན་ལ་ཀྱང་བྱམས་པའི་དཀོན་མཆོག་ནི་དེ་བཞིན་ན་སོ་ཡི་ཡོ་བླ་མ་དམ་པ་ཞེས་སོ་འདྲ། དོན་ཉམས་ཡོངས་རྫོགས་མ་གྱུར་པ་ཅན་དེ་ནམ་མཁའ་ཤར་སོགས། དོན་ཆོས་དང་སུན་འབྱིན་བྱེད་པ་སུན་ན་སེམས་ཉམས་སོགས། ཉམས་སོགས་བརྗོད་ན་སྙིང་རྗེ་པོ་ཡིན་ཉིད་མེད་ངང་བརྗོད་ན་སོགས། ཁ་ཅིག་བློ་བརྗོད་ན་ཁ་ཅིག་རབ་ཏུ་ཁྱབ་ཉིད་ཚོགས་ཉམས་ལ་སོགས་པ་འདི་སོགས། ཁ་ཅིག་དང་འདི་སུན་སོགས་ཉམས་ལ་སོགས་ཉམས་ལ་སོགས་ན་སོགས་ནི་ཉམས་ལ་ཉམས་པ་འདི་ལ་སོགས་ནི། ཉམས་ལ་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 སོགས་ནི་འདི་སོགས། དོན་དམ་ཉམས་སོགས་དོན་ཉམས་དོན་ཉམས་ནི་འདི་སོགས་འདི་སོགས། དོན་དམ་ཉམས་སོགས་དོན་ཉམས་སོགས། ཡིན་ངོ་ཚ་ཡིན་ལ་སོགས་འདི་སོགས་དེ་ཡི་གསུང་སྦྱོར། ནང་ཡིན་ལ་ཡོད་ན་དོན་ཡོད་ན་ཟིན་ན་དོན་ཡོད་ན་དོན། མི་འགྱུར་བ་ནི་མི་ནི་མ་འགྱུར་དང་བ་འཛུགས་ང་ན་མི་མ་ལྟ་དང་རྩོད་དོན་མི་ཆུང་ཞིང་ལུགས་ཀྱི་ནང་དུ་ཡོད་མེད། ལ་ས་ར་ནི་མི་འགྱུར་མི་ནི་རོ་དང་གྲོགས་དང་རོ་ཅན། གྲོགས་དང་ཅན་ཅན་ལ་ཤི་བ་ལ་ཤི་ན་ཡོད་བ་ལོ་ནི་བ་ཟིན་བ་ལོ་གྲོགས་ཀྱི་སོ་ཁོ་ཡོད་ཁ་ཅིག་མི་འདུག་འགྲོ་ཡིན་ན་ཡང་ཅིག་ཡོད་དོན་ལམ་ཡོད་བ་ཞིང་སོང་འགྲོ་མི་འདུག་ཡིན། དེ་ཉིད་ཁོ་ན་ཅི་དཔེ་ཁོ་ན་ཅི་འགྲོ་མི་འདུག་མི་འདུག་ཆོས་དང་རྒྱུ་སེམས་ཀྱི་དེ་ཅི་ལྟ་བུ་དང་བྱ་བ་མ་མ་ལ་ཤི་མ་ཁ་ཟླ་བ་ཀྱང་མི་ཡོད་དེ་ཡིན་ཡོད་ཞེས་མ་ཡིན་པ་ལས། དེ་ནས། འདི་ལྟ་ན། འདི་ཁ་སང་ང་ཚིག་སྟོན་ས། ཞེས་ནང་མ་ནང་པ་རང་ལ་བརྗོད་དོ། རྣལ་འབྱོར་མ་སྙིང་པོ་གནས་པ་ཞེས་ལུས་པ་ཉིད་ཡོད་ས་ལངས་ཏེ་ཡུལ་ལ་སྐུ་ཞིག་མ་ལངས་ཏེ་ཁྲོས་ཀྱི་རོ་དང་འགྲོ་བ་བསྟན་དག་ལ་གནས་དང་འགྲོ། ཁ་ལྷོ་ཕྱོགས་པ། ཁ་ལྷོ་ཕྱོགས་པ་མི་ཞིག་དུས་ཚོད་བ་ནང་ཅི་ཞིག་ཁ་དྲག་པ་ཅིག་སྐད་ཅིག་རང་ཉིད་ཧེ་རུ་ཀ་ཞེས་བྱ་འདི་ལས་འགྲོ་ཡན་ཡུམ་གནས་པ་ཞེས་གྲུབ་པ་ན་ཐོད་པ་འཛིན་པས་འཁྱུད་པར་གྱུར། རྡོ་རྗེ་ཅན་ཞི་ལ་འབྱུང་བ་ལྟར་བྱ། རྡོ་རྗེ་ཅན་ཞི་ལ་འབྱུང་བ་ལྟར་བྱ། ཁོང་ལ་དྲི་བ་ཅན་བཤད་པ་ལྟ་བུར་འགྲོ་སོང་ཟེར་འདི། དྭགས་པོ་ལུང་བསྟན་སྟོན་ཚར་ཞིང་དོན་དེ་བ་ཆ་ཚང་ཕུལ་ཞིང་འདུག་ད་ནི། སྤྱན་རྒྱལ་གྱི་ནང་ཐོག་ལུང་དུ་ཡོད་པའི་ཞིང་ད་ནི་འདི། ད་ཟིན་བྲིས་ནང་ལོགས་ལ་ལྷའི་མངོན་རྟོགས་དེ་རྒྱས་པ་སྐུ་ཞིག་བྱུང་མི་འདུག་དེ། སྐད་ཅིག་གིས་རང་བཞིན་ཞི་ཁྲོ་སྒོམ་པ་ཞལ་བཞི་ཕྱག་གཉིས། རྡོ་རྗེ་སེམས་དཔའ་ནི་སྐད་ཅིག་གིས་རང་བཞིན་ཞི་ཁྲོ་ཞི་ཁྲོ་བྱེད། སྐད་ཅིག་གྲོང་ཁྱེར་བྱེད། འོད་སྔོན་པོ་དེ་ཡང་ཁོང་སྟོང་དང་གདོས་བཅས་མེད་པ་ནང་དུ་འོད་སྔོན་པོས་ཁོང་སྟོང་དང་གདོས་བཅས་མེད་པ་ནང་དུ་འོད་སྔོན་པོས་གང་བའི་འོད་ཀྱི་གོང་བུ་བསམ་དུ། འདུལ་བ་ལུང་ནང་ཡང་། མེ་ལུས་ཀྱི་དབྱིབས་སུ་འདུག་པ་ལྟ་བུ། མར་མེ་གསེར་གྱི་སྣོད་དུ་བཞག་པ་ལྟ་བུ། ཆུ་ཀླུང་རིན་པོ་ཆེ་སྣ་ཚོགས་ཀྱི་ཁྲོད་ལྟ་བུ་ཆུ། མེ་ལུས་ཀྱི་དབྱིབས་སུ་འདུག་པ་ལྟ་བུ་ཟེར། འོད་ཀྱི་གོང་བུ་རེ་རེ་མ་གཏོགས་ཅིག་ཁོག་སྟོང་དང་ཡང་འདྲ་ཅིག་དེ་འདྲའི་མ་ཡིན་པ། འོད་སྔོན་པོ་ཁོ་རང་རྡོག་རྡོག་ཡིན་པའི་བཟོ་འདྲ་ཅིག་འོད་རང་གི་བར་བཟོ་ལྟ་ཆགས་ཡོད། སེམས་སྒོ་སོང་མ་བྱས་ན་སྐད་ཅིག་གྲོང་ཁྱེར་སྐྱེ་ཚུལ་རྒྱས་པ་དེ་ལྕང་སྐྱའི་ནང་ཡོད་དེ་དེའི་གོ་ཆོད་ཟེར། ད་ནི་ལྕང་སྐྱའི་ནང་དུ་སྐྱེ་ཚུལ་རྒྱས་པ་འདུག་དེ་ནས་རིམ་གྱིས་ན་ཁྱོད་ནི་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད་སྐད་ཅིག་གིས་ཧེ་རུ་ཀ་ཡུལ་དུ་ཀྲོང་གིས་བཞེངས་པར་བསམ་ལ། ད་སྐད་ཅིག་ལ་ཧེ་རུ་ཀ་ཞལ་གྱི་རྡོ་རྗེ་དང་འབྲེལ་བ་གཡས་བརྐྱང་ཞབས་གཡོན་དུ་དཔའ་མོ་བྱེད་ཅིང་གྲི་གུག་དང་ཐོད་པ་འཛིན་པས་འཁྱུད་པར་གྱུར་ཟེར་བ་དང་། ད་དེ་སྐད་ཅིག་གིས་སྐྱེ། དེ་རིམ་གྱིས་གསལ་འདེབས་པ་ནི། རྒྱན་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ལྟེ་བ། ད་འདི་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པའི་བསྐྱེད་སྟངས་དེ་གསལ་པོ་ཅིག་ལྕང་སྐྱའི་ནང་རྒྱས་ཐག་ཆོད་འདུག་རྒྱན་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ལྟེ་བར་ཉི་གདན་ལ། ཉི་མའི་གདན་མེ་ཤེལ་གྱི་མཎྜལ་ཁ་སྦུབ་པ་ལྟ་བུ། སྣ་ཚོགས་པདྨ་འདབ་མ་བརྒྱད་པ་དེ་ཕྱོགས་བཞི་འདབ་མ་དམར་བའི་མེ་རླུང་གི་ཟེར་གདན་འདྲེན་གྱི་དབང་གནས་ན་ལྟེ་བ་ལྗང་གེ་སར་གསལ་བ་ཟེར་དུས་ཀྱི་ལྷ་ཆེན་ཡོད་དང་། དེ་ངེས་ནི་ངེས་པ་རེད། དེ་འདྲའི་ཡང་དུས་རྒྱུན་མེད་ངེས་ཡིན་ན་ཡང་སྣ་ཚོགས་པདྨ་ཁ་དོག་སྣ་ཚོགས་པ་ཞིག་ནས་འགྲིག་རེད། སྣ་ཚོགས་པདྨ་འདབ་མ་བརྒྱད་པ། དེའི་ལྟེ་བ་ལ་ཉི་མའི་དཀྱིལ་འཁོར་མེ་ཤེལ་གྱི་མཎྜལ་ཁ་སྦུབ་པ་ལྟ་བུ་ཟེར་ཉི་མའི་དཀྱིལ་འཁོར་དམར་འཁྱིལ་ལ་བ་གཅིག་བྱས། དེའི་སྟེང་དུ་དེ་ནི་རང་ཉིད་ཧེ་རུ་ཀ། ཆོས་དབྱིངས་མཚོན་པའི་སྐུ་མདོག་སྔོན་པོ། ད་མཚོན་དོན་དེ། འདི་ནང་སོང་ཞིང་། ཆོས་དབྱིངས་སྟོང་པ་ཉིད་དེ་ལ་སྔོན་པོ་རེད་བ། ཆོས་དབྱིངས་སྟོང་པ་ཉིད་ཁ་དོག་དེ་སྔོན་པོ། ད་སྟོང་པ་ཉིད་འཁོར་ལོ་སྔོན་པོ་རེད་ཟེར་གི་མ་རེད། སྟོང་ཉིད་མཚོན་བྱེད་དེ་ལ་ཁ་དོག་སྔོན་པོ་བྱས་རེད། དེ་ཟེར་ན་ཁ་དོག་སྔོན་པོ་དང་ནག་པོ་ཚོ་ལ་འགྱུར་བ་ཡོད་མ་རེད་དང་། ནག་པོ་དེ་དང་ལྷག་པར་དེ་ནག་པོ་ལ་འགྱུར་བ་ཡོད་མ་རེད་དང་། ཆོས་དབྱིངས་སྟོང་པ་ཉིད་དེ་ལ་འགྱུར་བ་མེད་པ་ཡིན་ཙང་། དེ་ཁ་དོག་གཞན་མ་ཡིན་ན་ཕར་ཚུར་སྤྲད་ན། ཚུར་འགྱུར་རྒྱུ་ཡོད་རེད་དང་། ཆོས་དབྱིངས་མཐིང་ནག་འདི་ལ། འགྱུར་ཡ་ཡོད་མ་རེད་བ། དེ་ཡིན་ཙང་། ཁ་དོག་མཐིང་ནག་འདི་ཚོས་གཞན་མ་སྤྲད་ན་བཟོ་ཡ་ཡོད་མ་རེད་བ། དེ་ནང་བཞིན་ཆོས་དབྱིངས་སྟོང་པ་ཉིད་ལ་འགྱུར་བ་མེད་པར་མཚོན་བྱེད་ལ། ཧེ་རུ་ཀ་ཆོས་དབྱིངས་མཚོན་པའི་སྐུ་མདོག་མཐིང་ནག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་པས་ལྷན་སྐྱེས་ཀྱི་བདེ་ཆེན་མཚོན་པའི་རྡོ་རྗེ་རྩེ་ལྔ་པ་དང་། ད་འདི་ཚོ་གསལ་པོ་ཡིན་ན་ཞུ་དགོས་ཡ་མི་འདུག་བ། གཡོན་པས་ཤེས་རབ་སྟོང་པ་ཉིད་མཚོན་པའི་དྲིལ་བུ་བསྣམས་པ། བདེ་སྟོང་དབྱེར་མེད་དུ་སྦྱོར་བ་མཚོན་བྱེད་དུ་ཡུམ་རྡོ་རྗེ་ཕག་མོ་སྔོན་མོ་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་ཡུམ་གཉིས་ཀའང་སྤྱན་གསུམ་དང་ལྡན་པ། ད་འདི་ཚོ་ཡོངས་གྲགས་ཤིག་རེད་བ། དེའི་སྤྱི་བོ་ལ་རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བ་ལ་རིན་པོ་ཆེ་ཆ་དགུ་པའི་རྩེ་མོ་རྡོ་རྗེ་རྩེ་ལྔ་པ་རྫོགས་པར་མཚན་པ། ད་ནི་འདིའི་ཞུས་བྱས་ན་རྗེས་མ་ཕན་འདུག་འདྲ། དེའི་སྤྱི་བོ་ལ་དེ་ནས་འཁོར་ལོ་སྡོམ་པའི་སྤྱི་བོ་ལ་རུས། ཕྱག་རྒྱ་དྲུག་དེ་ལ། དབུ་ལ་རུས་པའི་སྤྱི་བོར་རུས་པའི་འཁོར་ལོ་བྱས། དབུ་ལ་དེ་ནས། མགུལ་ལ་རུས་པའི་མགུལ་རྒྱན་བྱས། སྙན་རྒྱན་བྱས། གདུ་བུ་བྱས། འོག་པག་བྱས། དེ་གའི་དེ་ལ། དེ་ནས། སེ་ར་ཁ་དང་སེ་ར་ཁ་བྱས། འོག་པག་བྱས། དེ་ནས། འོ་འདི་ནི། ཐལ་ཆེན་གྱི་ཚོམ་བུ་ཅན་དེ་གའི་ཐམས་ཅད་ལ་ཕྱག་རྒྱ་དྲུག་ཟེར་རེད། རུས་པའི་རྒྱན་དྲུག་ཟེར་ག་ལ་འོག་པག་ཟེར་རེད། ཕྱག་རྒྱ་དྲུག་ཟེར་ག་ལ་འོག་པག་དེ་ཕར་བཞག་ནས། ཕྱག་འདི་ནི་འོག་པག་གི་ཚབ་དེ་ལ་ཐལ་ཆེན་གྱི་ཚོམ་བུ་ཟེར་རེད། རུས་པའི་རྒྱན་དྲུག་ཟེར་ཐལ་ཆེན་གྱི་ཚོམ་བུ་ཕར་བཞག་ནས། འོག་པག་ཏུ་དེ་ཁོ་གཉིས་དེ་རུས་པའི་རྒྱན་དྲུག་དང་ཕྱག་རྒྱ་དྲུག་གཉིས་དེ་མུ་བཞི་སོར་བཞག་རེད། དེ་ནས། རུས་རྒྱན་ཡིན་ལ་ཕྱག་རྒྱའི་གྲངས་མི་འགྲོ་བ་དེ་འོག་པག་དེ་རེད། ཕྱག་རྒྱ་དྲུག་གི་གྲངས་ཡིན་ལ་རུས་རྒྱན་མ་ཡིན་པ་དེ་ལ་ཐལ་ཆེན་ཚོམ་བུ་དེ་རེད། གཉིས་ཀ་ཡིན་པ་ལ་གོ་ལ། རུས་པའི་རྒྱན་དྲུག་ཟེར་ག་ལ་འོག་པག་དེ་རེད། ཕྱག་རྒྱ་དྲུག་ཟེར་ག་ལ་འོག་པག་དེ་ཕར་བཞག་ནས། ཕྱག་འདི་ནི་འོག་པག་གི་ཚབ་དེ་ལ་ཐལ་ཆེན་ཚོམ་བུ་དེ་རེད། རུས་པའི་རྒྱན་དྲུག་ཟེར་ཐལ་ཆེན་ཚོམ་བུ་ཕར་བཞག་ནས། འོག་པག་ཏུ་དེ་ཁོ་གཉིས་དེ་རུས་པའི་རྒྱན་དྲུག་དང་ཕྱག་རྒྱ་དྲུག་གཉིས་དེ་མུ་བཞི་སོར་བཞག་རེད། དེ་ནས། རུས་རྒྱན་ཡིན་ལ་ཕྱག་རྒྱའི་གྲངས་མི་འགྲོ་བ་དེ་འོག་པག་དེ་རེད། ཕྱག་རྒྱ་དྲུག་གི་གྲངས་ཡིན་ལ་རུས་རྒྱན་མ་ཡིན་པ་དེ་ལ་ཐལ་ཆེན་ཚོམ་བུ་དེ་རེད། གཉིས་ཀ་ཡིན། སྙན་རྒྱན་མགུལ་རྒྱན་གདུ་བུ་དེ་ཚོ་རེད། ཁོ་ཚོ་ཙམ་རེད། དེ་ཡིན་ཙང་ད། དེའི་སྤྱི་བོར་རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བ། དབུ་ལ་རུས་པའི་འཁོར་ལོ་རྩིབས་བརྒྱད་པ་དེ་རུས་པའི་ཕྲེང་བ་བརྒྱུས་བཞག་ཅིག་རུས་ཁོག་མཁྲེགས་པོ་མ་ཡིན་པར་རུས་པའི་ཕྲེང་བ་བརྒྱུས་བཞག་དེ་འདྲ་གི། འཁོར་ལོའི་རྩིབས་ནང་བཞིན་འདི་འདྲ་ཟེར་རྩིབས་བརྒྱད་ཡོད་མེད། དབུ་ལ་མ། རྨོངས་ལ་ཟེར་འདུག་མ་ཡོད་མེད་ཅོག་རེད། མ་ཞྭ་མོ་ན་བཞེས་རྒྱུ་ཡོད་མེད། དེ་དབུ་སྐྲ་ཚོ་དེ་བར་འཁོར་ལོའི་རྩིབས་སྟོང་པ་ཡིན་ན་དེ་བར་བར་ནས་དབུ་སྐྲ་དེ་ཡར་སྟོན་རྒྱུ་ཡོད་མེད། དབུ་ལ་རུས་པའི་འཁོར་ལོ་རྩིབས་བརྒྱད་འདུག་མ་ད་ཞྭ་མོའི་ཟུར་མ་ཡོད་རེད་བ་ད། ད་དེའི་རུས་པའི་འཁོར་ལོ་ཕྲེང་བ་དེ་ཐམས་ཅད་ལ་རུས་ཁོག་མཁྲེགས་པོ་མ་ཡིན་པ། རུས་པའི་ཕྲེང་བ་བརྒྱུས་ནས་མ། ཕྲེང་བ་བརྒྱུས་ནས་མ་ཕྲེང་བ་མ་བཟོ་ལྟ་རུ། འཁོར་ལོའི་བཟོ་ལྟ་བཟོ་ཕར་ཚུར་གཏོང་སྟངས་ཡོད་རེད་འདི་བཟོས། དེ་བར་དུ་བར་ནས་དབུ་སྐྲ་དེ་ཡར་བཏོན་ཐོར་ཅོག་བྱས་ཟེར། སྤྱི་བོའི་འཁོར་ལོ་རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བ་ལ། འདི་ནི་རིན་པོ་ཆེ་ཆ་དགུ་པ། འཁོར་ལོ་རྩིབས་བརྒྱད་པའི་ལྟེ་བ་དེ་ལ་ནོར་བུ་རིན། འདི་ནི་རིན་པོ་ཆེ་དམར་པོ་ཁ་དོག་དམར་པོ་རེད་འདི། འདི་ནང་ལ་ཁ་དོག་གསུམ་མི་འདུག་འདི་རིན་པོ་ཆེ་ཁ་དོག་དམར་པོ་ཆ་དགུ་པ་ཟེར་ན་དེ་ལ། ཟུར་བརྒྱད་རེད་ཡོད། ཟུར་བརྒྱད་དེ་ནི་དཀྱིལ་གྱི་དེ་ལ་རྩེ་མོ་དེ་ཆ་གཅིག་དེ་ནི་ཆ་དགུ་པ་འདུག་ཟེར་རེད། ནོར་བུ་ཆ་དགུ་པ་ཟེར་དུས། ནོར་བུ་ཟུར་བརྒྱད་རང་རེད། དཀྱིལ་ལ། རྩེ་མོ་དེ་ཐེབས་པའི་ཆ་དགུ་རེད། ཆ་དགུ་པ། དེའི་རྩེ་མོ་ལ་རྡོ་རྗེ་རྩེ་ལྔ་པ་རྫོགས་པར་བསམ་ས། རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བ་དེ་ལ། ནོར་བུ་དམར་པོ་ཆ་དགུ་པ་རྫོགས་རྫོགས་བྱེད་བྱེད། དེའི་རྩེ་མོ་དེ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཡོངས་རྫོགས་ཤིག་གིས་ཡང་རྡོ་རྗེ་ཕྱེད་ཀ་མ་ཡིན་པར་རྡོ་རྗེ་རྩེ་ལྔ་པ་ཡོངས་རྫོགས་ཤིག་གིས་རྟོགས་པར་བསམ་བྱེད། རྡོ་རྗེ་རྩེ་ལྔ་པ་ཡོངས་རྫོགས་ཀྱིས་བསམ་བྱེད། དབུ་ལ་རུས་པའི་དབུ་རྒྱན་བྱེད། ད་མདུན་གྱི་རྩིབས་བརྒྱད་ཡོད་ན་རྩིབས་ལྔ་མདུན་དང་རྩིབས་གསུམ་རྒྱབ་ཡོད། ཨོཾ་ཚུལ་ཆེན་བ་ལ་མདུན་ནས་གསུམ་དང་གཡས་གཉིས་གཉིས་ཏེ་ལྔ་གེགས་རུ་རྒྱབ་ལ་གསུམ་བྱེད། རྩིབས་ལྔའི་མུ་ཁྱུད་ཀྱི་སྟེང་དུ་ཟེར། ད་ནི་རུས་ཕྲེང་དང་མུ་ཁྱུད་དེ་མུ་ཁྱུད་དེ་ནི་དེ་བཞིན་གཤེགས་པ་ལྔ་ཡི་རང་བཞིན་གྱི་ཐོད་སྐམ་ལྔ། རིན་པོ་ཆེ་ཕྲེང་དང་བཅས་པའི་དབུ་རྒྱན། རྡོ་རྗེ་ནག་པོ་ཕྲེང་བ་གཉིས་ཀྱི་བར་དུ་གྱུར་པ་ཟེར། ཐོད་སྐམ་ལ་དཔངས་ལ་སོར་ལྔ་རེད། ཁོ་རང་གི་སོར་རང་ཚོ་སོར་ལྔ་བྱས། རིན་པོ་ཆེ་ཕྲེང་དཔངས་ལ་སོར་ལྔ། ཐོད་སྐམ་གྱི་དཔངས་ལ་སོར་ལྔ་བྱས་བྱས། སོར་10་པ་བྱས། ད་དེ་བཞིན་གཤེགས་པ་རང་བཞིན་དེ་བཞིན་གཤེགས་པ་རིགས་ལྔ་རིགས་ཀྱི་ཐོད་སྐམ་ལྔ་ཐོད་སྐམ་ལྔ་བྱས། ཐོད་སྐམ་ལྔའི་རྩེ་ལ་རིན་པོ་ཆེ་གསེར་ཕྲེང་། ཐོད་སྐམ་ལྔ་ལ་རྩེ་ལ་རུས་པའི། ནོར་འཛིན་པ་ཏྲ་བྱས་དེ་དཀྱིལ་ལ་རིན་པོ་ཆེ་དང་རིན་པོ་ཆེ་དཔེ་བྱས་པ་ཅིག་རིན་པོ་ཆེ་གསེར་ཕྲེང་གསེར་ཕྲེང་བྱས་པའི་དབུ་རྒྱན་བྱས། ཐོད་སྐམ་ལྔ་བྱས་རོ། ཐོད་སྐམ་ལྔ་པོ་དེ་ཐོད་སྐམ་ལྔ་པོ་དེ་རྡོ་རྗེ་ནག་པོ་ཕྲེང་བ་གཉིས་ཀྱི་བར་དུ་གྱུར་པ་ཟེར། རྡོ་རྗེ་ནག་པོ་ཕྲེང་བ་གཉིས་ཀྱི་བར་དུ་ཟེར་ག་ལ། ད་འདིར། རྡོ་རྗེ་ནག་པོ་ཕྲེང་བ་སྟོད་སྨད་དུ་གནས་པ་གཉིས་ལ་བརྒྱུས་པའི་ཐོད་སྐམ་ལྔ་ཡི་ཕྲེང་བ་ཞེས་རྡོ་རྗེ་ནག་པོ་ཕྲེང་བ་སྟོད་སྨད་གཉིས་ཟེར་ཏེ། རྡོ་རྗེ། ནག་པོ་འཕྲེད་ལ་ཕར་བརྒྱུས་བཞག་ཅིང་སྟོང་ཤོས་གཉིས་བྱས། འཕྲེད་བརྒྱུས་བཞག་སྟོང་ཤོས་གཉིས་བར་དུ་བར་ལ་ཐོད་སྐམ་རེ་རེ་བརྒྱུས་བྱས། ཐོད་སྐམ་གཅིག་འདུག་ཟེར་ན་ད་དེ་ལ་རྡོ་རྗེ་ནག་པོའི་ཕྲེང་བ་གཅིག་བཏགས་ཏེ་བརྒྱུས་གཅིག་ཟེར། རྡོ་རྗེ་རེ་དང་ཕྲེང་བ་རེ་སྤེལ་ནས་རེད་ད། ཐོད་སྐམ་རེ་སྤེལ་ནས། དཔེར་ན་ཐོད་སྐམ་གཅིག་བརྒྱུས། དེ་ཐོད་སྐམ་གཅིག་ཡང་དེ་ལ་སྐུད་པ་བཏང་བ་གཉིས་བྱས། དེ་ལ་རྡོ་རྗེ་བཏང་བ་གཉིས་བྱས། ཡང་ཐོད་སྐམ་གཅིག་བརྒྱུས། ཡང་དེའི་བར་དུ་བ་ཡང་ཐོད་སྐམ་གཅིག་བརྒྱུས། དེ་ལ་ཡང་རྡོ་རྗེ་ནག་པོ་ཕྲེང་བ་གཉིས་རྡོ་རྗེ་བཏང་བ་གཉིས་བྱས། འདི་གཅིག་རྡོ་རྗེ་ནག་པོ་ཕྲེང་བ་དང་གནས་པ་གཉིས་ལ་བརྒྱུས། ད་ཕྲེང་བ་གཉིས་གཉིས་ཤིག་འདུག་ཟིན་པ་རེད་བ། ད་རྡོ་རྗེ་ནག་པོ་ཕྲེང་བ་གཉིས་འདུག་ཟིན། དེའི་བར་དུ་བ་ལ་ཐོད་སྐམ་འདུག་ཟིན་ཕྱིན་ཏེ། ཐོད་སྐམ་འདུག་ཟིན་ཏེ་ད། ཐོད་སྐམ་དང་རྡོ་རྗེ་གཉིས་སྤེལ་མི་ཐུབ། ད་མདུན་ལ་ཐོད་སྐམ་ལྔ་བྱས། དེའི་བར་དུ་བ་རྡོ་རྗེ་ནག་པོ་ཕྲེང་བ་གཉིས་བྱས། རྒྱབ་ལོགས་དེ་རྡོ་རྗེ་ནག་པོ་ཕྲེང་བ་དེ་ལ་ཐོད་སྐམ་སྤེལ་བ་མ་རེད། རྡོ་རྗེ་ནག་པོ་རྡོ་རྗེ་ནག་པོ་རྡོ་རྗེ་དེ་བརྒྱད་ཡོད་རེད། ཕྲེང་བ་གཙང་མ་དེ་ལ་བརྒྱད། ཤན་མ་དེ་ལ་བརྒྱད་བྱས་ནས་16་ཡོད་རེད། དོན་དག་གང་16་རེད། རྡོ་རྗེ་རྩེ་ལྔ་པ་ཐོབ་པར་བསམ། རྡོ་རྗེ་ནག་པོ་ཕྲེང་བ་གཉིས་ཀྱི་བར་དུ་གྱུར་པ། ཐོད་སྐམ་གྱི་ཁ་ནས་འཆང་བའི་དྲ་བ་དྲ་ཕྱེད་ཀྱི་སྣེ་མོ། ད་ཐོད་སྐམ་གྱི་ཁ་ནས་མར་དྲ་བ་དྲ་ཕྱེད་འཆང་བའི་སྣེ་མོ་ཅན། སྣེ་མོ་དེ་ལྟེ་བའི་སྨད་ཚར་དུ་སླེབས་པ་བྱས། གཡས་གཡོན་གཉིས་པོ་དེ་སྙན་གྱི་ཕྱེད་ཀ་དེ་དང་དཀྱིལ་མ་དེ་ལྟེ་བའི་སྨད་ཚར་དུ་སླེབས་པ་བྱས། ད་འདི་ཚོ། སྤྱི་བོའི་བདེ་ཆེན་འཁོར་ལོ་རྩ་འདབ་32་ཙམ་རེད། ད་འདི་ན་མཚོན་དོན་འདི། གསུངས་མི་འདུག་འདི་འདུག་ཟེར་རེད། དེ་འདི་ན་མི་འདུག་གསུངས་བྱུང་། སྤྱི་བོ་བདེ་ཆེན་འཁོར་ལོ་རྩ་འདབ་32་ཡོད་རེད་བ། དེ་ནང་གི་རྡོ་རྗེ་ནག་པོའི་ཕྲེང་བ། རྡོ་རྗེ་བརྒྱད་ཀྱི་ཡོད་མ་གཅིག་གི་ཕྲེང་བ་བཏང་བ་གཉིས་ཀྱི་རྡོ་རྗེ་བརྒྱད་གཉིས་16་ཡོད་རེད། རྡོ་རྗེ་16་ཅིག་འཁོར་ལོའི་རྡོ་རྗེ་བརྒྱད་གཉིས་16་ཅིག་དེའི་སྒང་ལ་འཁོར་ལོའི་རྩིབས་བརྒྱད་བརྒྱད་པའི་སྒང་ལ་24་ཅིག་དེའི་སྒང་ལ་ནོར་བུ། ནོར་བུ་དེ་ལ་ཆ་བགོས་པའི་ནོར་བུའི་ཟུར་བརྒྱད་ཡོད་རེད། ནོར་བུའི་ཟུར་བརྒྱད་བྱས། འཁོར་ལོའི་རྩིབས་བརྒྱད་བྱས། རྡོ་རྗེ་བརྒྱད་བརྒྱད་བྱས་པ་བཏང་བ་གཉིས་བྱས་པ་ལ་16་བྱས། དེ་བྱས་པ་ལ་ཁྱོན་ལ་32་ཡོད་རེད། དེ་སྤྱི་བོ་བདེ་ཆེན་འཁོར་ལོ་32་མཚོན་པ་རེད། སྤྱི་བོ་རུས་པའི་རྒྱན་དབུ་རྒྱན་དེ་ལ། སྤྱི་བོའི་རྩ་འཁོར་32་མཚོན། འདི་ནི་གཉིས་རེད། འོ་འདུག་སེ་རེད། རྡོ་རྗེ་ནག་པོ་ཕྲེང་བ་གཉིས་ཀྱི་བར་དུ་ཞུགས་པ། ཐོད་སྐམ་གྱི་ཁ་ནས་དྲ་བ་དྲ་ཕྱེད་སྣེ་མོ་ཅན་ཡོངས་ནས་གསར་དུ་སླེབས། དབུ་སྐྲ་ནག་པོ་གྱེན་དུ་བཅིངས་པའི་སྣེ་མོ་ནང་དུ་བཀུག་པ་ལྟར། འཁོར་ལོ་རྩིབས་བརྒྱད་བར་དུ་བར་ནས་དབུ་སྐྲ་དེ་ཡང་བར་དུ་བར་ལ་བཏོན་ནས། དབུ་སྐྲ་ཐམས་ཅད་ཐོར་ཅོག་བཅིངས་པ་ག་ལ་རྩེ་མོ་ནང་ལ་བཅིངས། རྩེ་མོ་ནང་ལ་བཀུག་ནས་ཡང་དེ་མགོ་བོ་དེ་ནང་ལོགས་བསྟན། མགོ་བོ་དེ་དབུ་སྐྲའི་རྩེ་དེ་ནང་ལོགས་སུ་བཀུག་ནས། ཆིངས་ཆིངས་གཉིས་ཀྱིས་བཅིངས་པ་ལྟར། གཙུག་ཏོར་ལ་དེ་ལ་སྐེ་ཆིངས་རུ་གཉིས་ཡོད་ཙང་། ཆིངས་གཉིས་ཀྱིས་བཅིངས་པ་དེ་ནི་རྡོ་རྗེ་ནོར་བུའི་ཏོག་གིས་བཏགས་པ། དེའི་སྟེང་དུ་རྡོ་རྗེ་ནོར་བུ་ལ་ཆ་བགོས་པ་དང་རྡོ་རྗེ་དང་ནོར་བུའི་ཏོག་གིས་བཏགས་པ། རྡོ་རྗེ་ནོར་བུའི་ཏོག་གིས་བཏགས་པ། ད། སྤྱི་བོ་ཐོར་ཅོག་ཞིག་རེད་བ། གཙུག་ཏོར་ཞིག་ཐོར་ཅོག་མདུན་ལོགས་ལ་སྣ་ཚོགས་རྡོ་རྗེ་མེ་ཏོག་དབུའི་ནུབ་ཕྱོགས་སུ་ཡང་ཟླ་བ་ཕྱེད་པ་ཤར་བ་ཟེར་ཏེ། ད་བདེ་མཆོག་གི་བྲིས་ཆ་ལ་ཡོད་རེད་བ། དབུའི་གཙུག་ཏོར་གྱི་གཡོན་ངོས་ལ་ཟླ་བ་ཕྱེད་པ་ཤར་བ་ཟེར། ཟླ་བ་ཕྱེད་པ་བྲིས་ཆ་ལ་བྲིས་པའི་སྒང་ལ་ལྷ་བྲིས་བྲིས་པའི་སྒང་ལ་དཀྱིལ་དེ་མ། ཚེས་པ་8་ཟླ་བའི་ཟུར་གཅིག་མ་བསྐལ་པ་ཉག་ཉག་ཅིག་བྱས་ནས་གཉིས་བྱས་བྱས་ནས། ཚེས་8་ཟླ་བའི་ཟུར་གཅིག་བཟོས་རེད་དེ། ཚེས་8་ཟླ་བ་ཟེར་ད་ཚེས་པ་30་ཟླ་བའི་ཟུར་གཅིག་དཀྱིལ་དུ་ཉག་ཉག་ཅིག་མ་བཟོས་པ་རེད་དེ། གོམས་པའི་སྒང་ལ་ཟླ་བ་ཕྱེད་པ་ཏག་ཏག་སྲང་ཁ་ཚེས་པ་གཏུབ་བཞག་ནས་ཅིག་ཕྱེད་ཀ་ཏག་ཏག་ཕྱེད་ཀ་གང་ཙམ་རེད་མ་གཏོགས་ཅིག་ཕྱེད་ཀ་སྐེད་དཀྱིལ་སྟོང་པ་དེ་ཉག་ཉག་དེ་ཡོད་མ་རེད། དབུས་སུ་ཡོད་ཟླ་བ་ཕྱེད་པ་ཤར། འོག་མ་ག་དེ་སྐེ་ཉག་ཅིག་བཟོ་གི་མ་རེད། གོ་ཡག་མ་རེད། དེ་ནི་གཙུག་ཏོར་གྱི་མདུན་དེ་ལ་ལམ་བར་ཚུར་དེ་ལ་སྣ་ཚོགས་རྡོ་རྗེ་ཅན། སྣ་ཚོགས་རྡོ་རྗེ་འཛིན་པ་རལ་པའི་ཐོར་ཅོག་ཅན་ཟེར། གཙུག་ཏོར་མདུན་རྡོ་རྗེ་སྣ་ཚོགས་རྡོ་རྗེ་རི་མོ་ད་བྲིས་ཆ་ལ་ཡོད་རེད། གཡོན་དུ་ཟླ་ཚེས་ཀྱིས་བརྒྱན་ཅིག་གཡོན་དུ་ཟླ་བ་ཕྱེད་པ། སྤྱི་གཙུག་ཟླ་བ་ཕྱེད་པས་བརྒྱན་དགོས་ཡ་དེ། སྤྱི་བོ་བདེ་བ་ཅན་ཀུནྡ་ལྟ་བུའི་བྱང་སེམས་མཚོན་པ་རེད། སྤྱི་བོ་རྩ་འཁོར་གྱི་དབུས་སུ་ཀུནྡ་ལྟ་བུའི་བྱང་སེམས་དཀར་པོ་ཡོད་རེད་བ། དེ་མཚོན་པ་རེད། སྙན་གཉིས་ལ་ད་སྙན་རྒྱན་རེད། སྙན་གཉིས་ལ་སྙན་ནི་སྙན་གཉིས་སུ་རུས་པའི་སྙན་རྒྱན་ནི་སྙན་གཉིས་སུ་རུས་པའི་འཁོར་ལོ་རྡོ་རྗེ་རྩེ་གསུམ་པས་མཚན་པའི་སྣེ་མོ། རུས་པའི་དྲ་བ་གསུམ་ལ་དྲ་ཕྱེད་གཉིས་ཏེ་ལྔས་བརྒྱན་པ་རེད། སྙན་གཉིས་ལ་རུས་པའི་འཁོར་ལོ་བྱས། རུས་འཁོར་ལོ་རྩིབས་བརྒྱད་པ་ཞིག་བྱས། སྙན་རྒྱན་དེ་ལ་རུས་པའི་འཁོར་ལོ་རྩིབས་བརྒྱད་པ་ཞིག་བྱས། རུས་པའི་འཁོར་ལོ་རྩིབས་བརྒྱད་པའི་རྩེ་མོ་དེ་ལ། སྙན་རྒྱན་གྱི་མར་རྩེ་དེ་ཀྲུག་ཀྲུག་སྦྱོར་བ་དང་སྙན་རྒྱན་འཁོར་ལོ་གོག་པ་བྱས། འཁོར་ལོའི་རྩེ་དེ་ནས་མར་རྡོ་རྗེ་རྩེ་གསུམ་པ་ཞིག་མར་ཕྱེད་ཀ་ཅིག་མར་བརྐྱངས་བཏང་ཅིག་རྡོ་རྗེ་རྩེ་གསུམ་པའི་ཕྱེད་ཀ་དེ་དང་འཁོར་ལོའི་རྩིབས་བར་བར་ནས་མར་རུས་པའི་ཕྲེང་བ། རུས་པའི་དྲ་བ་འདྲ་ཞིག་ཡོད་རེད། རུས་པའི་དྲ་བ་གསུམ་དང་། དྲ་ཕྱེད་གཉིས་ཏེ་ལྔས་བརྒྱན་པ་རེད། དེ་ནང་ལ་དྲ་བ་གསུམ་དང་དྲ་ཕྱེད་གཉིས་ཏེ་ལྔས་བརྒྱན་པ་འདུག་སྟེ་དུས་རྒྱུན་ཡང་དྲ་བ་གསུམ་དང་། དྲ་བ་གསུམ་དང་དྲ་ཕྱེད་ལྔས་བརྒྱན་པ་བྱས་ནས། དྲ་བ་གསུམ་དང་དྲ་ཕྱེད་ལྔས་བརྒྱན་པ་ཞེས་གསུང་གི་ཡོད་དེ། ད་འདི་དྲ་བ་གཉིས་དང་དྲ་བ་གསུམ་དང་དྲ་ཕྱེད་ལྔས་བརྒྱན་པ་བདག་མི་ཞུ་ཞེས་འདི་གི་མི་འདྲ། དྲ་བ་གསུམ་དང་དྲ་ཕྱེད་གཉིས། དྲ་བ་དྲ་ཕྱེད་གཉིས་ཞེས་མི་ཞུ་གི་མི་འདུག་དྲ་བ་དེ་ཚོ་ཕར་བསྣོལ་མ་བྱས་འདུག་ཟེར། དེ་སྡོང་རུ་ཡོད་ངེས་བྱས་བྱས། དཀྱིལ་གྱི་ཏོག་ཙེ་དྲ་བ་དེ་ཁུག་པ་དེ་རིང་བ་དང་། གཡས་གཡོན་ལ་ཁུག་པ་ཐུང་བ་བྱས་གསུམ་འདུག་ཟེར་ངེས། དེ་བར་དུ་བར་ལ་དྲ་ཕྱེད་གཉིས་བྱས་ནས་གཉིས་ཏེ་ལྔས་བརྒྱན་པ་ཟེར། དེ་འཁོར་ལོའི་རྩིབས་ལ་མར་སྐུད་པ་བརྒྱུས་ནས་བཏང་བཞག་ཁྲུག་ཁྲུག་བྱས་ཟེར། གཉིས་ཏེ་ལྔས་བརྒྱན་པ་ཟེར། སྙན་རྒྱན་བྱས། མགུལ་རྒྱན་ནི་མགྲིན་པའི་ཐད་དུ་མདུན་གྱི་དབུས་སུ་རུས་པའི་རྡོ་རྗེ་རྭ་16་པ་དང་སྙན་གཉིས་སུ་རྭ་ངེས་མེད་རེ་རེའི་བར་དུ་རུས་པའི་ཕྲེང་བ་བརྒྱད་ཀྱིས་བསྐོར་བར་བྱ་བ་ལ་རུས་པའི་དོ་ཤལ་དུ་མས་མཛེས་པར་བྱ། ད་འདི་ལ་མགུལ་རྒྱན་གྱི་དེ་དཀྱིལ་དེ་ལ། དེ་ང་ཚོ་རུས་རྒྱན་ཚོ་ལ་རུས་རྒྱན་དངོས་གནས་སུ་ཚོ་འདྲ་ཡོང་བ་རུས་ཀོ་ལེ་ལེ་ཞིག་ལ་ལྷ་བཀོད་བཞག་འདྲ་ཡོང་དེའི་ཚོ་ནི་རུས་པའི་དཀྱིལ་དེ་ལ་གཞུང་དུར་ཟེར་ད། ཕྲེང་བ་བརྒྱུ་སའི་དཀྱིལ་གྱི་རུས་ཀོ་ལེ་ལེ་ཆད་ཞོར་དང་དེའི་ཚོ་དེ་ལ་གཞུང་དུར་ཟེར་རེད། རུས་པའི་གཞུང་དུར་དེ་ལ་རྡོ་རྗེ་རྭ་16་པ་བཀོད་པའི་ལུགས་ཅིག་ཡོད་རེད། ཡང་། རྡོ་རྗེ་རྭ་16་མ་བ་བྱས། རྡོ་རྗེ་རྩེ་གསུམ་པའི་གཞུང་གསུམ་བྱས། རུས་ཀོ་རྡོ་རྗེ་རྩེ་གསུམ་པ་བཀོད་པ་བྱས་གཞུང་གསུམ་བྱས། མདའི་གཅིག་མདའི་གཅིག་གསུམ་བྱས་ནས་གཞུང་གསུམ་བྱས། དེའི་བར་དུ་བར་ལ་རུས་པའི་ཕྲེང་བ་ཕར་ཚུར་བརྒྱུས་ནས། རུས་པའི་ཕྲེང་བ། རུས་པའི་ཕྲེང་བ་བརྒྱད་བརྒྱད། བརྒྱད་ཕར་བརྒྱད་ཚུར་བརྒྱད་དུ་བསྐོར་བ་བཏང་ག་ལ་རུས་པའི་ཕྲེང་བ་བརྒྱད་བརྒྱད་བསྐོར་བ་བཏང་ག་ལ་དྲ་མིག་དེ་16་ཡོང་གི་རེད། དེ་གཉིས་མགྲིན་པ་ལོངས་སྤྱོད་སྐོར་ལ་རྩ་འདབ་16་མཚོན་པ་རེད། དེ་ན་གཡོན་གྱི་རྭ་ངེས་མེད་རེ་རེའི་བར་དུ་རུས་པའི་ཕྲེང་བ་བརྒྱད་ཀྱིས་བསྐོར་བ་བཏང་ལ་རུས་པའི་དོ་ཤལ་དུ་མས་མཛེས་པར་བྱ་བ་དང་། མགྲིན་པ་ལོངས་སྤྱོད་སྐོར་རྩ་འདབ་16་མཚོན་བྱེད། ད་མགུལ་ལ་རུས་པའི་མགུལ་རྒྱན་བྱས། མཆོད་གཞིའི་ཐོག་ནས་སྙིང་ག་ཐད་ཀྱི་མདུན་དུ་རུས་པའི་རྡོ་རྗེ་རྭ་བརྒྱད་པ་དང་། རྒྱབ་ཏུ་རྭ་ངེས་མེད་གཅིག་ཟེར། རྡོ་རྗེ་རྭ་བརྒྱད་པ་ཟེར་བ་རེད་དེ་ཡང་། ཁྲུས་གསོལ་དུ་གཅིག་ལ་འཁོར་ལོ་རྩིབས་བརྒྱད་དེ་ནི་འདུག་གཉིས་པ་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་མཚོན་པ་ལ་འཁོར་ལོ་རྩིབས་བརྒྱད་དེ་ནི་འདུག་ད་འདའ་ཁའི་སྤྱང་ཀའི་ཁྲིད་ནས་གསུངས་པ་ནི་བཞིན་དུ་རྡོ་རྗེ་རྭ་བརྒྱད་པ་ཅན་ནི་འདུག་རེད། གང་དུ་ཡང་དེ་ནི་དཀྱིལ་གཙོ་བོ་གཅིག་གཞུང་དུར་རུ་གཅིག་བྱས། དེ་ལ་རུས་པའི་ཕྲེང་བ་ཉི་ཤུ་བརྒྱུས་ནས། རྒྱབ་ཏུ་རྭ་ངེས་མེད་མདུན་ལ་བརྒྱད་དང་རྒྱབ་ལ་བརྒྱད་བྱས། དེ་རྒྱབ་ཏུ་རྭ་ངེས་མེད་བྱས་ནས་འགྲིག་རེད། ད་རྒྱབ་ལོགས་དེ་རྭ་ངེས་མེད་བྱས་ནས་འགྲིག་བརྒྱད་བྱས་ནས་འགྲིག་རེད། དེ་འདྲ་དཀྱིལ་སུ་དེ་བྱས། ད་གར་ཞགས་སྦྱོར་བ་དེ་ལ་རུས་པའི་ཕྲེང་བ་ཉི་ཤུ་བཏང་བྱས། ཉི་ཤུ་སམ་སུམ་ཅུ་གང་རུང་དཔུང་མགོ་གཡས་ནས་མཆན་ཁུང་གཡས་དང་དཔུང་མགོ་གཡས་ནས་མཆན་ཁུང་གཡོན་དུ་བྱས་ནས་སྣེ་མོ་རྒྱབ་མདུན་གྱི་རྡོ་རྗེ་ལ་བཏགས་པ་ད། རུས་པའི་རུས་རྒྱན་གྱི་སྐུ་རུ་ཁ་སྦྱོར་བ་འདི་རེད། མཆན་ཁུང་ནས་རུས་རྒྱན་གྱི་དེ་ཚོ་མིག་གིས་མཐོང་མཐོང་བ་རེད། འདི་ཡིན་ན། རྡོ་རྗེ་རྭ་རྩེ་ནས་དྲ་བ་དྲ་ཕྱེད་ཉི་རེ་བྱང་དེ་རྣམས་དྲ་བ་ཁུག་པ་དང་དྲ་ཕྱེད་ཚུ་ཐམས་ཅད་མ་ཉི་རེ་རེ་དེ་གྲངས་ཀ་ཡོད་མ་རེད། དྲ་བ་དྲ་ཕྱེད་ཉི་རེ་བྱང་། ཕྱག་བཞི་དུ་གདུ་བུ་བཞི་དང་དཔུང་རྒྱན་གཉིས་ཏེ་ཕྱག་གི་གདུ་བུ་གཉིས་དང་བཞི་བྱས་དཔུང་རྒྱན་གཉིས་ཏེ་དྲུག་ནི། རེད་བ། ཕྱག་གི་མཁྲིག་མ་གཉིས་བྱས་དཔུང་པ་གཉིས་བྱས་ཞབས་ཀྱི་སྒྲོལ་གོང་གཉིས་བྱས་ཏེ་དྲུག་དེ་ལ། གདུ་བུ་དེ་རེད། ཕྱག་གདུབ་དང་ཞབས་གདུབ་དེ་དཔུང་རྒྱན་གཉིས་ཏེ་དྲུག་ནི། ཕྱག་བཞི་ལ་མཁྲིག་མ་བཞི་དང་དཔུང་པ་གཉིས་ཀྱི་གྲས་སུ་རུས་པའི་རྡོ་རྗེ་གསུམ་གསུམ་གྱི་བར་ལ། རུས་པའི་རྡོ་རྗེ་གསུམ་གསུམ་བྱས་ནས་རྡོ་རྗེ། རུས་པའི་ད་རྡོ་རྗེ་གཞུང་ཐུར་ཟེར་རུས་ཁོག་དེ་ནས་གཞུང་ཐུར་གྱི་ད། ཕྱག་གདུབ་ཞུ་རུ་སུ་ལ་རུས་ཁོག་ལ་ལས་བྱུང་བ་ཅིག་གཞུང་ཐུར་གསུམ་གསུམ་ལ། རུས་པའི་ཕྲེང་བ་སྔགས་པ་ཀུ་རུ་ཀ་བསྡམས་པས། སྨད་ངོས་ལ་དྲ་བ་དྲ་ཕྱེད་གཡས་ཀ་ཏུ་བྱས་པ་ད་ཚོ་མིག་གིས་མཐོང་མཐོང་ཡིན་ཙང་ཞུ་མི་དགོས་གཡས་ཀ་ཏུ་བྱས་པ་ཡོད། འོག་པག་ནི་ལྟེ་བའི་ཐད་དུ་མདུན་གྱི་དབུས་སུ་རྡོ་རྗེ་ར་64་པ་བྱས། ལྟེ་བའི་ཐད་ཀྱི་མདུན་དེ་ལ་རྡོ་རྗེ་ར་64་པ་དེ་ལྟེ་བའི་རྩ་འདབ་64་ཙམ་རེད། ལྟེ་བའི་ཐད་མདུན་གྱི་དབུས་རྡོ་རྗེ་ར་64་པ་བྱས། གཡས་གཡོན་གཉིས་སུ་རྡོ་རྗེ་ར་ངེས་མེད་གཉིས་གཉིས་རེ་རྡོ་རྗེ་རྩེ་གསུམ་པ་བྱས་ནས་གཞུང་གཡས་གཡོན་གཉིས་ལ་གཉིས་གཉིས་བྱས་ནས་ལྔ་ཡོད་ཟིན་དུ་ཁྱོན་བསྡོམས། རུས་ཁོག་དུས་རྒྱུན་རུས་རྒྱན་ཚུ་ལ་དཀྱིལ་ལ་སྐེ་རགས་གོང་ཁ་རག་གོ་ལ་རུས་ཁོག་ལེ་ལེ་ཅིག་ལྔ་ཡོང་གི་འདུག་བ། ད་འདི་དཀྱིལ་མ་དེ་ཚུ་ལ་རྡོ་རྗེ་ར་64་པ་ཅིག་རུས་པ་ལ་བཀོད་པ་བྱས། དེ་གཡོན་གཉིས་ལ་རྡོ་རྗེ་རྩེ་གསུམ་པ་ཅིག་རུས་པའི་གཡས་ལ་གཉིས་དང་གཡོན་ལ་གཉིས་ཅིག་རྡོ་རྗེ་གཞུང་ཐུར་ལྔ་བྱས། དེ་ནས་ཕར་རུས་པའི་ཕྲེང་བ། རུས་པའི་ཕྲེང་བ་16་ཀུ་རུ་ཀ་བསྡམས་པ་ལ། རུས་པའི་ཕྲེང་བ་བཅུ་ནི་16་པ་སྣོད་ཀ་བསྡམས་བཞག་པ་ལ། དྲ་མིག་དེ་64་འགོ་ཞིག་དང་། ལྟེ་བའི་རྩ་འདབ་64་མཚོན་པ་བྱས། བསྡམས་པར་བྱ། རུས་པའི་དྲ་བ་ལྔ་དང་དྲ་ཕྱེད་ཕྱོགས་མཚུངས། དྲ་བ་ཁུག་པ་ལྔ་ཟེར། དྲ་བ་ཁུག་པ་ལྔ་དང་དྲ་བ་ཁུག་པ་ལྔའི་བར་བར་ནས་དྲ་ཕྱེད་གསུམ་གསུམ་གསུམ་བྱས་ལ་དྲ་ཕྱེད་ཕྱོགས་གསུམ་བྱས་ནས། ད་ཐ་མ་ཐ་མ་གཉིས་ལ་གཉིས་གཉིས་བྱས། དཀྱིལ་དུ་སུ་ལ་དྲ་བ་ཁུག་པ་ལྔ་ནས་དཀྱིལ་མ་དུ་སུ་ནང་ལ། དྲ་ཕྱེད་གསུམ་གསུམ་བྱས། དེ་ནས་གཡས་གཡོན་དུ་ལ་གཉིས་གཉིས་བྱས་པ་ལ་དྲ་ཕྱེད་ཕྱོགས་གསུམ་ཉེ་ལས་བྱང་། དྲ་ཕྱེད་གསུམ་དེ་མཚོན་བྱེད་ཀྱི་སྣེ་མོ་འདི་རུས་པའི་ཤ་བུ་དང་གཡས་ཀ་དང་དྲིལ་བུ་ལྔའི་ནོར་བུའི་ཡུ་བ་ཅིག་དུ་ནས་བསྡད་པ་ཞིག་ད། རུས་པའི་དྲ་བ་དང་དྲ་ཕྱེད་དང་འོག་པག་སོགས་ཚུལ་ཐམས་ཅད་རྩེ་མོ་ལ། འདི་ནི་དུས་རྒྱུན་རུས་རྒྱན་དུ་ཡོད་དང་དྲིལ་བུ་དང་། སྟོང་སྐུ་དུས་རྒྱུན་དང་སྟོང་སྐུ་ཚ་དང་ཚུལ་རྔ་ཡབ་དང་རྔ་ཡབ་ནོར་བུའི་ཡུ་བ་ཅིག་དུ་ནས་མཛེས་པར་བྱས་པ། པུས་མོའི་ཐད་སུ་ཉེ་ལས་བྱང་། འོག་པག་གི་མདུན་གྱི་འོག་པག་དེ་དུས་རྒྱུན་ཕལ་ཆེར་ཟོག་ཟོག་གམ་གྲུ་བཞི་ཏག་ཏག་མ་གཏོགས་ཡོད་མ་རེད། སྒོམ་པའི་སྒང་ལ་འོག་པག་གི་མདུན་ངོས་ཀྱི་དྲ་བ་དེ་ག་དེ་ཞབས་ཀྱི་བོལ་གོང་ཙམ་ལས་ངེས། གཡས་གཡོན་གྱི་དྲ་བ་ཁུག་པ་ཚོ་ཞབས་ཀྱི་པུས་མོ་དྲོད་ཙམ་ལས་ངེས་ཏེ་མཉམ་རིང་ཐུང་ཏོག་ཙམ་ཡོད་རེད། དུས་རྒྱུན་དོ་ཞབས་ཀྱི་ཚོ་གྲུ་བཞི་ཏག་ཏག་མ་གཏོགས་ཡོད་མ་རེད། རིང་ཐུང་གཅིག་པ་མ་གཏོགས་ཡོད་མ་རེད་དེ་སྒོམ་པའི་སྒང་ལ་རིང་ཐུང་ཏོག་ཙམ་ཡོད་རེད། གཡས་གཡོན་གྱི་པུས་མོ་ཙམ་དྲོད་ཙམ་ལས། མདུན་དེ་རྣམས་ཚོ་ཞབས་ཀྱི་བོལ་གོང་ཙམ་ལས། པུས་མོའི་ཐད་སུ་ཉེ་ལས་བྱང་། དོ་ཤལ་ནི་མིའི་རྒྱུ་མ་ལ་བརྒྱུས་མི་མགོ་སློབ་མ་50་ཕྲེང་བ། ད་མཛོད་ཕྱི་མ་དང་མིའི་རྒྱུ་མ་ལ་བརྒྱུས་མི་མགོ་སློབ་མ་50་ཕྲེང་བ། མགུལ་པ་ནས་བརླ་ཕྲ་ཕུང་གི་ཕྱོགས་སུ་གཡས་ལ་འཕྱང་བ་དང་མི་མགོ་དོ་ཤལ་བྱེད། ཐལ་ཆེན་ནི་མི་རུས་ཀྱི་ཐལ་བ་ལུས་ཐམས་ཅད་ལ་བྱུགས་པ། མི་རུས་ཀྱི་ཐལ་བ་དེ། མི་རུས་མེ་སྲེག་བཏང་ཞིང་ཐལ་ལ་ངོ་ཤུ་སྦྱོར་རོ་ཐལ་ལ་དཀར་པོ་ཅིག་འོ་དེའི་སྐུ་ལུས་ཐམས་ཅད་བྱུགས་བཞག་མི་རུས་མེ་ལ་བསྲེགས་ཤིང་ཐལ་ལ་སྔོ་སྐྱ་སྦྱོར་ན་དེའི་སྐུ་ལུས་ཐམས་ཅད་བྱུགས་པ་ཅིག་བྱུགས་པ་ཅིག་ཡབ་ཕྱག་རྒྱ་དྲུག་དང་། སྟག་ཕྱག་མི་རུས་ཐལ་ཆེན་དེ་ལ་ཕྱག་རྒྱ་དྲུག་ཅིག་སྟག་ལྤགས་ཀྱི་ཤམ་ཐབས་ཅན། ཡུམ་ལ་ཐལ་བ་མ་གཏོགས་པའི་ཕྱག་རྒྱ་ལྔས་བརྒྱན་པའོ། ཕྱག་རྒྱ་དྲུག་ནང་ནས་མི་རུས་ཀྱི་ཐལ་བ་དེ་མེད་པ་ཞིག་ཕྱག་རྒྱ་ལྔས་བརྒྱན་པ། ཡབ་ལ་ཐལ་ཆེན་ཡོད་པ་དེ་ཀུན་མཚོན་ཆ་ཀུན་ལ་ལྟོས་པའི་བྱ་སྲོལ་ཡོད་པ་དང་། ཡུམ་ལ་ཐལ་ཆེན་གྱི་ཚོམ་བུ་མེད་པ་དེ་ཐལ་ཆེན་གྱི་བྱུག་པ་མེད་པ་དེ། བྱང་སེམས་དམར་པོ་མ་གཏོགས་ཀྱི་ཀུན་ལ་ལྟོས་པའི་བྱང་སེམས་དཀར་པོ་མེད་པ་ཡིན་ཙང་ཐལ་ཆེན་གྱི་བྱུག་པ་དེ་མི་དགོས་པ་རེད། དེ་ལ་ཕྱག་རྒྱ་ཡབ་ལ་ཕྱག་རྒྱ་དྲུག་ཡུམ་ཕྱག་རྒྱ་ལྔ་མ་གཏོགས་མེད་ཡ་དེ་ཐལ་ཆེན་མེད་ཡ་དེ་འོ་ལ། ཐལ་ཆེན་མཚོན་པའི་བྱང་སེམས་དཀར་པོ་མེད་པ་ཡིན་ཙང་མི་རུས་ཀྱི་ཐལ་བ་བྱུག་པ་དེ་ཡོད་མ་རེད། ཡུམ་ལ་ཐལ་བ་མ་གཏོགས་ཕྱག་རྒྱ་ལྔས་བརྒྱན་པ། ཕྱག་རྒྱ་འདྲེན་ཚུལ་ནི། མགུལ་རྒྱན་གདུ་བུ་རྣ་ཆ་སྤྱི་གཙུག་གི་ནོར་བུ་ཆུ་ཕྱིར་ཐོག་ཐལ་བ་ཆེན་པོ་དྲུག་ཐལ་ཆེན་དྲུག་རྩིས་པ་ཡིན་ནོ། དེ་ལྟ་བུའི་རིག་སྟོང་དབྱེར་མེད་ཀྱི་གཞི་དེ་ཉིད་ལྷ་སྐུ་ཞི་ལྷག་གི་རྣམ་པ་ཅན་སྣ་ལ་རང་བཞིན་པ་འོད་ཟེར་གྱིས་བསྐོར་བའི་ནང་ཉིན་བྱེད་དང་བདུད་རྩི་བསྣན་པའི་སྟོད་དུ་གཡས་བརྐྱང་གིས་ཧྲུལ་པོར་གྱུར་པ་ལ། གདགས་གཞི་བྱས་ནས་ངའོ་སྙམ་པའི་ང་རྒྱལ་དང་སེམས་སྣང་བསྒོམ། རང་ལྷར་བསྒོམ་པ་ཕྱག་རྒྱ་སྐུ་ཡི་དམ་ཚིག་དེ་ནས་རྡོ་རྗེ། གཡས་སུ་རྡོ་རྗེ་བཟུང་བ་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་ལག་པ་གཡོན་པར་བཟུང་བ་དྲིལ་བུ་གསུང་གི་དམ་ཚིག་སྟེ། དམ་ཚིག་གསུམ་པོ་འདི་དག་ནི་ཆོ་ག་དངོས་གྲུབ་ཐམས་ཅད་དུ་དྲན་པར་བྱ་དགོས་སོ། དེ་ནས་གཉིས་པ། ད་ནང་མཆོད་བྱིན་གྱིས་བརླབ་པའི་གསུམ་སྟེ། གསང་བ་བྱ་བ་བསྐྱེད་པ་བྱིན་གྱིས་བརླབ་པར་བྱེད། ད་བདག་བསྐྱེད་ཀྱི་ལུང་དེ་ཡང་གསན་པར་ཞུ། བདག་བསྐྱེད་ཀྱི་ལུང་དེ་ཡང་གསན་པར་ཞུ། ལུང་དེ་ཡང་གསན་པར་ཞུ། ང་ཚོས་ཡིན་ན་སྐད་ར་ཡིན་ལ་སོགས་པ་དང་སོགས་པ་ཡིན་ལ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 ་ཡོང་ལ་ཡོང་བ་ཡོད་ལ་ཡིན་ཞིང་། དེ་ཡང་དེ་ནས་ཡོང་བ་གྲུབ་ལ་མེད་ལ་དེ་ནོ་བ་ཡོང་ལ་ཡོད་ལ། ཨ་ཁོ་ཡོང་དང་དེ་ལ་ཁྱེད་ནི་ནོ་བ་ཡོང་ཡོང་བ་ལ་དེ་ཡོང་བ་དེ་ཅང་ག་ཡོང་ཡང་ནི་དང་དེ་ལ་ང་དང་ལྷོ་བྲག་ཙང་ལ་ད་བྲག་རུ་སོང་བ་ཞིག་གྲུབ་མ་མེད་ལ་ལོག་བྱས་པ་ལ་ཡང་ཡོད་དེ་ནས་ནོ་བ་ཡོད་ཅི་ཡང་མེད་ལྷོ་དང་ལ་མ་ལོག་བྱས་ལོག་མ་བྱས་པ་ཡོང་བ་ནི་དང་ཡོང་ཡོད་ད་ཡོང་དབུས་སུ་ཕག་མོ་ཅན་མི་ཡང་བ་ནི་བརྩམས་པ། འདི་གྲུབ་ཆེན་དྲིལ་བུ་པའི་ལུས་དཀྱིལ་དང་ལྷ་ལྔའི་སྒྲུབ་ཐབས་གཉིས་ལ་མི་སྣང་ཞིང་། རྗེའི་ལུས་དཀྱིལ་སྒྲུབ་ཐབས་དང་འདུལ་འཛིན་པའི་ལྷ་སྣ་གཉིས་ནའང་མི་སྣང་བས་མ་མཛད་ཀྱང་རུང་ཞེས་ད་མི་ཤ། དབུས་སུ་ཕག་མོ་ཅན་མིའི་ཤ་སྟེ། དེ་ནི་དྲིལ་བུ་པ་རང་གི་རྒྱ་གཞུང་ལས་མེད་པ་རེད། རྗེ་རིན་པོ་ཆེའི་གསུང་གི་རྗེའི་གསུང་གི་སྒྲུབ་ཐབས་ ལུས་དཀྱིལ་གྱི་གྲུབ་ཐོབ་དང་། འདུལ་འཛིན་གྱི་མཛད་པ་ཤིང་རྟ་གཉིས་ཀ་ནང་ལས་མེ་ཤ་དང་མེ་ཧ་རེད། དེ་ནི་ང་ཚོའི་ཆོ་གའི་གཞུང་ལ་བཀོད་ཡོད་རེད། རླུང་གཡོག་ལ་མེ་ལ་ད་རྒྱུ་མཚན་གཤམ་དུ་ཡོད་རེད། རླུང་གཡོག་ལ་མེ་ལ་བརྩིས་ནས་ཡབ་མཛད་པ་ཉི་མ་བཅུ་པ་ཟླ་བ་ལ་བརྟེན་རླུང་དབང་མཛད་པ་ལ་བརྩིས། ཞེས་བྱ་བའི་འོག་ཐུང་དུ་ཟླ་བ་ལ་ཞུ་བ་ཅི། སྔོན་ཆད་ལ་སྔོན་ཆད་ནི་གསོལ་བ་རྒྱབ། སྔོན་འགྲོའི་མཆོད་པ་བྱེད་ན་མོ་ཁ་དོག་ཡོད་སོ་སོ་ས་ནོར་རིགས་ནས་ཕན་སོ་བ་མོ་སོ་བ་ནས་ཧོང་སྟོང་བ་ཡིན་དོ་སྟོང་བ་ཡིན་དོ་ཡོད་རང་བཞིན་ཡོང་ཁོ་ལ་ཆོས་ཡོན་ཞབས་ཕྱི་མེ་ཏོག་ཏུ་མ་ག་དེ་བོད་ནང་ན་ཡུལ་དུ་རྣམ་པ་དེ་སོ་ནས་ཤོང་བ་དེ་ཡིན་རང་ལ་ད་བ་ཡོང་བ་བ་ཅང་ན་ཚ་བེ་བ་མ་ག་དེ་བ་ན་ཚ་འདི་བ་ན་ཚ་མི་རང་ན་ཚ་ནི་ལ་ལ་ཤི་ལ་སྔོན་འགྲོ་དང་ལས་ཕྱི་ན་མི་འགྲོ་དང་མ་ན་ཡུལ་དུ་བྱིན་གྱིས་བརླབས་ལ། ན་སྔོན་འགྲོ་དང་ན་ཡུལ་དུ་བྱིན་གྱིས་བརླབས་ལ། དེ་ནས་སྔོན་འགྲོ་དང་བྱིན་གྱིས་བརླབས་ལ། ལ་བྱིན་བརླབས་ལ། ད་ནི་སངས་རྒྱས་ལུང་བསྟན་བསམ་པར་ཤོག་ནང་མཆོད་བྱིན་རླབས་དེ་ལ་གསང་བ་སྦྱང་བ་རྒྱས་པ་བྱིན་རླབས་བྱ་ལུང་ནི་ལས་སྔགས་ཆོས་དང་རང་གི་སྙིང་ག་ཡིད་ལས་ཡོད་ཧོ་ཡི་ག་ལ་ཡང་ན་ཀ་དག་ན་ཡོད་ལ་བ་དུས་ཉི་མ་དྲི་དུས་སུ་བ་ཁོ་ན་བ་ཤིང་ཧོ་ཡི་ན་དྲ་རྒྱ་ལ་གནས་པའི་ཁྱེད་ལ་རྒྱ་མཚོའི་ཕ་མཐའ་བྲལ་ན་ལ་ཡང་དག་པ་ནི་ཡིན་ལུང་ཡིན་ན་ལ་དྲན་པ་གཉིས་པ་བྱང་ན་སོང་བས་ན་སོ་ལ་བ་སོགས་བྱེད་པ་ཉིད་ཀྱི་ཐུབ་པ་དང་བཅས་པའི་དང་ཆུ་མདུན་དུ་གསལ་བ་དང་བཅས་པ་མོས་དང་མོས་ཆོས་དང་ཡིན་ནི་ཆོས་ནི་སྣོད་གཙང་མ་ཉིད་དང་མི་ཆུ་ན་བྲལ་ཆོས་ངོ་བོ་ཡིན་ངོ་ཡིན་ངོ་བོ་ཉིད་དུ་རེ་ཞིག་ལ་དེ་མ་ཡིན་གསུམ་པ་སྐྱེ་བ་དེ་ལྟར་དོན་ནི་ཡིན་ཞིང་ཞུ་ན་ནི་རང་གི་འཁོར་ལོ་ཡི་གེ་ཉམས་ངོ་བ་རྣམ་པ་ཐུགས་ཀྱི་དེ་བ་ནི་ཡོད་ལོངས་སྤྱོད་ཞུ་ཡི་ཞུ་ཡི་ཡི་དྭགས་པོ་ཞུ་ཡི་དྭགས་པོ་ཟླ་གམ་གྱི་ལྕགས་ཁང་ལ་ཟླ་བ་ཆུང་བ་ཉིད་དང་ཉིད་དང་ཟླ་གི་གསུམ་མོ་རླུང་གི་འཁོར་ལོ་སྐྱེ་བའི་ཐོག་དེ་ལ་དེའི་ནང་རང་ངོ་ན་མི་སྐྱེ་བ་མི་སྐྱེ་སོ་སོ་མི་སྐྱེ་འགྲོ་སོ་ཡང་ཡང་དང་བ་རྣམ་འདྲ་བ་དེ་དེའི་འགྲོ་སོ་ཉིད་དང་ཡང་ལོ་ཨོ་མ་ཨོ་ཀ་མ་ཐིམ་ལ་སོ་མི་སྐྱེ་ལོ་ང་སོ་ནི་མི་མགོ་ལོན་པའི་སྐྱེ་བ། སྟོབས་ལྔ་སྐུ་གསུམ་རྟག་པ་སྟེ་ནད་རྣམ་པ་དུས་སུ་ཉིད་དང་རུ་དོ་ལོ་ཀ་བ་ལ་བསྟོད་པ་དུང་བ་སྤྱོད་པ་ཡང་ཡང་བྱ་བ་ཆུ་ཀ་ལ་ལྷོ་མ་བ་སྐྲ་བ་སྣ་ཚོགས་པ་སྟེ་ནི་ཆ་ལ་ནི་ཤར་གྱི་ཡོང་བ་དུས་སུ། ཤོང་ཞིང་ཡོང་བ་དུས་སུ་མ་ཀ་བ་ལ་ཟེར་ཀ་བ་ལ་ཟེར་ཡོད་ང་རེ་དེ་ཟེར་བ་ཤེས་ཡོང་བ་ཟེར་བ། ད་ལྟ་མ་ར་བོ། དེ་མི་མི་ཡོད་དུས་མི་ཡོད་དུས་དེ་ང་ལ་སོ་སོ་ནོར་བུ་སྐྱེ་བ་ལྟ་བུ། མི་ཡོད་དུས་ནོར་བུ་སྐྱེ་བ་ལྟ་བུ། མི་ཡོད་དུས་ནོར་བུ་སྐྱེ་བ་ལྟ་བུ། མི་ཡོད་དུས་ནོར་བུ། ད་ནི་མི་ཡོད་དུས་ནོར་བུ་སྐྱེ་བ་ལྟ་བུ། རང་གི་ཡི་གེ་ཚང་མ་མི་རྣམས་ཚང་མ་གཡས་སྐོར་དུ། མི་རྣམས་ཚང་མ་འདས་ཚང་མ་གཡས་སྐོར་དུ། སྤྱན་རྒྱ་དེ་ན་ག་ཚད་དུ་བག་ཚ་བ་ན་ག་ཚད་དུ། མི་རྣམས་དེ་འདྲ་བསམ་ཞིང་གཡས་སྐོར་དུ་སོ་གཡོན་སྐོར་དུ་འདུག་ཤོག་གུ་བདུན་པའི་རྒྱབ་རྟེན་གཉིས་པ་དེ་རེད། མཚམས་ཤིག་གཡས་སྐོར་འདུག་གས། གཡས་སྐོར་སོང་བ། འོ་ན་དེར། བདུན་པའི་ཤོག་གུ་བདུན་པའི་རྒྱབ་གཉིས་མཚམས་ཤིག་གཡས་སྐོར་སོང་བ། འོ་ན་འདི་བཞག་ནུས་ནི། དེ་ན་མཚམས་ཤིག་གཡོན་སྐོར་དེ་བྲིས། ཨ་ནི། ཚང་མ་ཞིག་གཡོན་སྐོར་དང་ལམ་དཀར་པོ་ཟེར་བ་ན་ཡོད་ན་བ་ཅིའི་ཀྱང་ངོ་ན་བ་ཅིག་བ་དང་ཡོང་ན། ལྷན་ཀྱང་ཤར་རི་བོ་ཚང་མ་དུམ་བུ་དུམ་བུ་དང་ནི་ཡོད་ཀྱི་འདུག་ཤར་ནས་བརྩམས་ཏེ་འདི་འདྲ། ཤར་ནས་བརྩམས་ཏེ་ཕྱོགས་བཞིར་གཡོན་སྐོར་དང་དབུས་གསུམ་དཀར་པོ་ཚོན་ཡི་གེ་ཚོན་ཕྱོགས་བཞིར་གཡོན་སྐོར་དང་མཚམས་དེ་གཡས་སྐོར་དག་འདུག་གས། ཨོ་ཡ་ན་རྩ་ཆེན་ཉོ་དགོས་ན། འོན་ཀྱང་རི་བོ་ཧོ་ཚོ་ཚོ་ཚོ་མི་འདུག་ཞེས་པ་མ་ནི་ཕྱིའི་ཡི་གེ་དང་སྟེང་གི་ནི་དེ་འདྲ་དེ་ དེ་འདྲ་ཆོས་རྣམས་རྗེ་བཙུན་དམ་པ་སྦྱར་ན་ཤིན་ཏུ་ཡིན་པ་བསམ་དགོས་ཞེས་གསུངས་སོ། བྱིན་པ་ཇི་སྙེད་བསླབ་པ་ལ་སྦྱར་ན་བར། བྱིན་པ་ཇི་སྙེད་བསླབ་པ་ལ་སྦྱར་ན། ད་ལྟ་བར་གསུམ་ང་དང་མ་ལ་སྣོད་ཀྱི། རླུང་གཅིག་རྒྱ་འདྲེན་གྱི་རླུང་གི་ཉོན། འཁོར་ལོ་བསྐྱེད་པ་རླུང་གི་ནི་མེ་ལྕེ་དམར་པོ་ཡིན་པ་འདི་ཡོད་ལ་བ་དང་མེད་པ་དེ་ན། རླུང་ལོ་ཀུན་ལ་ཚད་ཡི་གེ་འདི་བྱ་བ་ཡིན་ནོ་ཅི། མ་དག་པ་དྲི་མ་དག་པ་དེ་འདོད་པ་དང་ཉི་མ་ཤར་བ་དང་མ་སུ་གྱུར་པ་དང་ཉི་མ་རྟོགས་པ་འདི་ཡིན་ནོ་ཤེས་རབ་བ་དོ་བ་ཉིད་ཙམ་ཡིན་ཞེས་དེ་ཡོང་ག་མ་བ་དོ་དེ་རུ་གྱུར་པ་ནི། ངོ་བོ་དེ་དང་དབྱེར་མེད་ནི་ཡིན་ཟིན་ཡོད་པ་རྣམ་པ་ཁ་དོག་ངོ་བོ་ཁ་རང་ངོ་བོ་ཐུགས་དང་བཞིན་ཟིན་ཚུལ་གྱི་ཚུལ་གྱི་ཏེ་ཁོ་ན་དག་པ་ཡིན་དང་རང་བཞིན་པ་ཞིག་ཏུ་གྱུར། རང་བཞིན་ཞིག་ཏུ་གྱུར། དེའི་འོག་དེ་ཡི་ལྷག་མ་ནག་གི་ལམ་ཀ་ནག་གི། དེའི་འོག་གི་དེ་ཡི་ལམ་ཀ་ནག་གི་ལུང་དེ་ནག་དེ་ནང་རང་བཞིན་དུ་གྱུར་པ་ཆོས་ནི་ཆོས་ནི་ཆོས་ནི་མངོན་སུམ་དུ་དང་བཀའ་བཞིན་རིག་པའི་སྤྱོད་པ་དེ་བས་བྱང་ཆུབ་སེམས་ཀྱི་དུས་ན་ཡིད་དུ་གྱུར་པ་བསམ་པ་གསུམ་པ་ནི་མ་ནི་ཡང་ས་ཐ་ཡི་གྱུར་པ་ནི་དུས་ནི་ཡང་ས་ཡི་ཁ་དོག་དཀར་དམར་ཚོན་དཀར་དམར་ཚོན་བརྩེགས་པ་ཅན་གནས་པ་ནི་དུས་གསུམ་དཀར་དམར་ཚོན་བསྟན་ཏེ་ནོར་བརྩེགས་པ་ཡིན། དེ་ནི་འོད་ཟེར་དཔག་མེད་པ་དེ་ཆོས་ཀྱི་དཔའ་བོ་རྣམས་ནི་དཔའ་བོ་ཉིད་ཐུགས་ཀར་བལྟ། དེ་ནི་ཐུགས་ཀ་ནས་ཟ་བ་ནི་ཤིང་དུས་ན་འོད་ཟེར་དཀར་པོ་རྣམ་པ་འོད་ཟེར་གང་ཐུབ་ནས་ནི་ཡེ་ཤེས་པ་ལྟ་བ་དེ་ནི། མི་འཆང་ཐོད་པ་ལྷུང་བ་དེ་དམ་ཚིག་ནི་ཤིང་དུས་ཚོད་པོ་ཡིན། རྣམ་པའི་མགྲོན་ནི་ཅི་དང་ལོངས་སྤྱོད། མགྲོན་ནི་ཅི་དང་ལོངས་སྤྱོད་ཟ་ལམ་པའི་དུས་ཚོད་མང་པོ་ཡོད་པ་ནི་ཤིང་དུ། དེ་དག་ག་ནི་སློབ་མའི་གསུང་བ་མིང་དང་བ་ལ་སྐྱེ་བ་མིང་དང་ཡོད་ཙམ་དུ་ཟད། སློབ་མ་ལྟ་བ་སྟེ་སློབ་མ་ལྟ་བ། སློབ་མ་ལྟ་བ་སྟེ་ཤེས་གྲུབ་པ་འོད་འཇོ་ཡིན་ནོ། འོད་ལ་མི་དགོས་སོ་མ་རྒྱ་ར་མ་ལོང་བ་སོགས་ཏེ་ཆོས་ཉིད་དུས་གསུམ་དུ་ཨ་དང་ཐོད་པ་ཅན། དུ་མ་ཡོད་ནི་ཡོད་མི་ཡོད་ཅི་ག་ཅི་ག་ཡབ་ནང་ན་ཡོད་དེ་ཉིད་ལྟ་བ་ཅན་རང་ཡོད་ཡོད་ལྟ་ཡོད་གསུམ་དུ་ཟད་ཟད་དགོས་མ་དག་ཕོ་མོ་ང་ཁམས་བཞི་སྟེང་གི་ཡི་གེ་ནོ་ཞིག་དེ་སྦྱོང་བྱེད་ཀྱི་རིག་མ་ལ་སོགས་པ། ཡོད་ཡོད་ལ་སོགས་པ་ལ་སོགས་པ་ཅི་རིགས་ཡོངས་སུ་བརྗོད་པ་ཚུལ་གྱི་ལུང་སྟོན་པ་རྣམས་ལུས་ཀྱི་ནང་གི། ལུས་ཀྱི་ནང་གི་རྫས་འདི་མཚོན་པའི། རྩ་འཁོར་ལོ་གྱི་རྩ་འཁོར་ཡི་གེ་ནང་ཤོག་པ་དང་ཁ་དོག་ལ་སྟོན་པའི་སྤྱི་བོ་ཡིན་ཞེས་པ་ནི་དབྱངས་ཅན་ཞེས་པ་ལ་སྟོན་པ་རྨ་བྱ་སྙིང་པོའི་རིམ་པའི་གོ་བ་ནི་ཁྱད་པར་གྱི་བ་ཅན་གྱི། ཁྱད་པར་ལྷན་སྐྱེས་ཀྱི་དགའ་བ་ལ་ནི་འདྲ་ཡི་གེ་ཡི་ང་དེ་ཉིད་འཆི་བ་མེད་པའི་དུས་ཚོད་ཧེ་རུ་ཀ་གོང་མ་གོང་མ་ཚོས་གསུངས་པ་རྫོགས་ཡོངས་འདུ་བྱ་བ་ཡོད་དོན་ན་དྲན་པ་ཡི་དོན་དུ་ན་རང་ཉིད་ཀྱིས་མྱོང་ཞིང་བླ་མ་དང་དཀྱིལ་འཁོར་ལ་ཞུགས་ནས་རིམ་གཉིས་རྟོགས་པ་ནི་འདིར་ཞུགས་ཡོད་པའི་ཁྱད་པར་གྱིས་འགྲུབ་པར་འགྱུར་བ་ཡིན་ནོ་གསུངས། འགྱུར་བ་ཡིན་ནོ་གསུངས། འགྱུར་བ་ཡིན་ནོ་གསུངས། དེ་ཀྱང་ནི་འགྱུར་བ་ཡིན་ནོ་གསུངས། དེ་ནས་དྭགས་པོའི་ལུང་དེ་ཡང་གསན་པར་ཞུ། དེ་ནི་ནང་མཆོད་བྱིན་བརླབས་པ་སོགས་གོང་ནས་འབྱུང་བའི་ཕྱི་ནང་གཏོར་མ་ཚང་ཀྱང་ཟིན་སེམས་ཀྱི་ལས་ལ་སྤྲོ་བ་དེ་ཡང་ཐོག་མར་འདིར་གོ་ནས་ཕྱི་ནང་གནས་འགྱུར་ཡང་རང་ཧེ་རུ་ཀ་ཐུགས་ཀུན་ནས་གསུང་དབང་པོ་སྒྲིབ་པ་གནས་སུ་དུམ་གྱིས་མ་ལ་དོན་ནི་དབང་པོ་སྒྲིབ་དུས་འདུལ་བ་དཔག་ཏུ་མ་དཔག་ཏུ་མེད་པ་གཅིག་གི་ནི་ནང་མཆོད་ཀ་པཱ་ལ་ཕ་ཡི་དང་བཅས་པ་ནང་མཆོད་དུས་ཆེན་ནང་མཆོད་ཀྱི་དུས་ཆེན་ལམ་དམིགས་པའི་ཐོག་ཡང་ན་ང་བཅུ་པའི་བྱིན་གྱིས་བརླབས་པ་ཡིན་ལ་དཔག་ཏུ་བྱེད་པ་ནི་ཡོད་ཚད་ཕ་ད་བྲལ་ཡང་ལ་ཚུར་དུ། ཡན་ལག་ཚུར་འདུས། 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 ཡན་ལག་ཚུར་དབང་གསུམ་པ་ཡི་དྭགས་ཀྱི་ནང་མཆོད་དུས་ཀྱི་གཏེར་ཆེན་ནམ་ཤེས་དུས་ཚོད་མདོར་ན་ཚུལ་གཉིས་ཀྱི་ཆོས་ཐམས་ཅད་ཡེ་ཤེས་རྣམ་པར་དག་ཅིང་ངོ་མྱོང་ངོ་དོན་གྱི་མ་རྣམ་པ་རྣམས་ཙམ་ཡོངས་དངོས་ཀྱི་བྱུང་ལ། ཀུན་གྱི་དངོས་གཞི་ཡིད་ཀྱི་བྱ་བ་རྣམས་དང་དབྱིངས་ཡོད་དོ། བུམ་པ་ཀ་བ་དུ་མ་ཡིན་ད་ཀ་བ་སོ་ཡིན་ཙམ་མ་འདི་ཡིན་ནོ་ཡིན་མ་མེད་ཀྱི་མ། གཟུགས་སུ་མ་གྲུབ་ནས་མེད་པར་གཟུགས་ཉིད་ཡིན་དུ་གཟུགས་ཀྱི་རང་དང་དེའི་ནང་མ་ཨོཾ་ཨ་ཀ་ར་ཨ་མ་ཧཱུྃ་ཧཱུྃ་གསུམ་ཞུ་བ་མི་མགོ་རློན་པའི་སྐྱེ་བོ་གཡས་དཀར་གཡོན་དམར་མདུན་སྔོན་པ་དེ་གསུམ། ཡང་མི་མགོ་རློན་པའི་སྐྱེ་བོ་གཡས་དཀར་གཡོན་དམར་མདུན་སྔོན་པ་དེ་གསུམ་མི་མགོ་འཇམ་པ་དང་མིག་ཧྲིག་གེ་མིག་ཧྲིག་གེ་སོ་སྐྱ་ཞུ་བ་ཤ་དཀར་སྐྲ་དཔྲལ་བའི་ཕྱིར་དུ་ལེགས་པར་གསུམ་རྟག་པར་བྲལ་བ་ཡིད་འོང་དེའི་ནང་ཨ་ཀ་བ་ལ་ཡང་ཐོད་པ་དུམ་བུ་ཞིག་ཕྱི་ཁ་ནང་འོང་ཡང་རྗེས་བྱ་བ་སྤྲོ་བ་ནི་འདི་མ་ནང་ཞུ་བ་ཨ་ཀ་བ་ལ་མིག་ཧྲིག་གེ་སོ་མི་ནང་ཞིག་ཨོཾ་དཀར་པོའི་རྩམ་པ་དེ་ན་གང་ཡོང་ནས་ཆ་ཆེན་འདི་བླ་མ་བླ་མ་སྐར་མ་ཁ་དང་བ་སྦྱོར་བའི་ཞིག་དངོས་སུ་གང་ཡོང་རྩམ་པ། ནུ་དང་ཨ་མ་བ་ལ་བྱ། ནུ་དང་ཨ་མ་བ་ལ་བྱ་སའི་དཀར་པོ། བྱ་སའི་དཀར་པོ་ཁ་དོག་ཁ་དོག་དཀར་པོ། བྱ་སའི་ཁ་དོག་དཀར་པོ་སོ་སོ་དང་ཡེ་ཤེས་ཀྱི་དབང་དམར་པོའི་རྩམ་པ་ལོ་གྲངས་སུ་བ་ལ། ད་ལྟ་ཁ་དང་བ་གཉིས་ཕྱི་ངོ་གྲངས་སེ་བ་དང་བ་ལོང་ལོང་ལ་དེ་ཁ་དོག་དང་བཞིན་བྱུང་དབང་དམར་དང་ཤ་ནུ་ཤ་ལོ་ལོང་དཀར་པོ་ལ་བ་ལང་ཤ་ནག་པོ་མགོ་ཞིག་དང་ཁ་མི་ཚོད་ཁ་ནང་དུ་ཕྱོགས་པ་འཇིག་རྣམ་པ་ཧེ་རུ་ཀ། མགོ་གཡས་སུ་བསྟན་ནས་ཁ་ནང་དུ་ཕྱོགས་པས། འོ་ན་ཁ་ནང་དུ་ཕྱོགས་པ་འཇིག་རྣམ་ཧེ་རུ་ཀ་དུ་འཇོམས་པ་ཅན་ཡིན་ལ། ལག་པ་སོ་ནོར་དུ། མ་སྔོན་པོ་ལ་ཅིས་བྱ་ཁ་དོག་ཁ་དོག་སྔོན་པོ་དམར་པོ་ཧེ་རུ་ཀ་ཐུགས་གཉིས་སུ་མི་ཡོང་བ་མ་སྔོན་པོ་དང་ནོར་བྱ་ནག་པོ་དམར་པོ་ལ་སྔོན་པོ་བྱ། སྔོན་པོ་ཅིས་བྱ་ཁ་དོག་དཀར་པོ་ཧེ་རུ་ཀ་ཐུགས་རྒྱུད་ཀྱི་དགའ་བ་ཚད་མེད་དུ། དགའ་བ་ཚད་མེད་ཡོང་བ་སྤང་མེད་པ་ཙམ། བྱ་ཞིང་གཏོང་མི་ཡོང་བ་ལ་ལྟ་བྱ་ཁ་དོག་འཇོག་ཧེ་རུ་ཀ་ཐུགས་རྒྱུད་གཏོང་ནི་ཐ་སྙད་སེམས་མེད་ཀྱི་ངོ་བོ་སྟོན་པ་འཇམ་མགོན་གསུངས་པ་དེ་ནི་རང་ཧེ་རུ་ཀ་ཟེར། རང་ཧེ་རུ་ཀ་ཟེར་བ་ཐུན་མོང་ནི་བ་ཟེར་དབང་པོ་དྲུག་རླུང་དབྱངས་ཀྱི་རྒྱབ་ནས་གཉིད་ལ་འཕོ་བ་དེ་གཉིད་རླུང་རླུང་ཤེས་ལ་མི་སྣང་བ་མེད་པའི་དྲོད་ཀྱིས་ཐོད་པ་ནང་ཚན་ཡི་གེ་དང་བཅས་པ་ཡིན་མ་དག་ཕུང་བ་ཡིན་མ་དག་ཕུང་བ་ཡི་དྲི་མ་ནི་ཉི་མ་ཤར་བ་ནང་མ་དུ་གྱུར་པ་སེམས་མ་ནི་མ་དག་པ་སྦྱང་བ། དུས་ཚོད་རྟོགས་པ་ནི་ཐོད་པ་ནང་ཧེ་རུ་ཀ་ངོ་བོ་ཉིད་དཀར་པོ་མགོ་གསུམ་དང་བ་དེ་ལ་ཁ་ནང་བ་དེ་ལ་ཁ་ལ་ཁ་ལ་མགོ་གསུམ་དུ་ཡོད་ཐོད་པ་ཡོད་ཐོད་པ་ཡོད་མེད་པ་དུས་ཚོད་མ་ཚོད་ནི་མགོ་ཅུང་ཐོག་ལྟ་བུ་ཡི་དེ་གའི་སྣོད་དུ། ཨོཾ་ཨ་ནི་ཤ་ཁ་སངས་རྒྱས་ཨོཾ་བྷ་ཡི་སངས་རྒྱས་ཡི་གེ་ན་ཁ་དོག་ནོར་སེམས་ཀྱི་དེ་ན་དེ་ཡང་རེ་རེ་ལུས་ཀྱི་ཁ་དོག་ལུས་ཀྱི་ཁ་དོག་སྙིགས་མ་ནི་ལས་ཤིང་སྣ་ཚོགས་ཨོཾ་ན་དབྱངས་ཡིག་ཞེ་ན་དཀར་པོ་ཀ་ན་བྷ་བ་ཡིག་འབྲུ་བརྒྱད་དེ་དོན་གསུམ་ལུས་ཀྱི་འཁོར་ལོ་གསུམ་གྱི་ལམ་སྦྱར། མཐིང་དམར་དཀར་པོ་ས་སོགས་བརྒྱད་གོང་ས་མ་བརྒྱད་དང་། ཁ་དོག་འདྲ་བ་རྣམ་པ་ཡི་གེ་ཟེར་ཀྱང་ལྷ་ལྷ་སོ་སོའི་ངོ་བོ་ནས་འོད་སུ་ཞུ་བ་ཨོཾ་དཀར་པོ་མགོ་ཐོག་སྟེ། སོ་སོའི་ངོ་བོ་ནས་འོད་སུ་ཞུ་བ་ཨོཾ་དཀར་པོ་མགོ་ཐོག་ནས་དེའི་ནང་ཨ་མ་མགོ་དང་དེའི་ནང་ཧཱུྃ་མགོ་ཐོག་ལྡན་ཏེ་ཐོག་ལྡན་ཏེ་གསུམ་ལ་རང་རང་འོད་ཟེར་ཆོས་སྒྲུབ་པ་སེམས་ཅན་ལ་སྤོབས་པ་ནི། ཁོ་ན་ཐམས་ཅད་ཐུགས་ཀའི་ས་བོན་ཤིན་ཏུ་གསལ་བ་ནི་རྣམ་པར་དཔག་ཏུ་མེད་པ་བསྐུལ་བ་ནི་ནུས་པའི་སྦྱོར་བ་སོགས་ནི་ཆོས་ཀྱི་ཆོས་ནི་ལྡན་པ་ནི་རིགས་ཀྱི་རིགས་ཀྱི་ནུས་པ་ཐམས་ཅད་སོ་སོའི་ཁ་དོག་ནང་ཁོ་ན་བ་བྱུང་ནས་ དེ་བ་ནི་ང་ཚོ་གསུངས་རང་ཡི་གེ་གསུམ་ལ། རང་ཡི་གེ་གསུམ་ལ་རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་སེམས་ཅན་གྲངས་དང་མཉམ་པ་འཕྲོས། གྲངས་དང་མཉམ་པ་འཕྲོས། འོད་ཟེར་གྱིས་རབ་འབར་བ་དེ་ཉིད་ཀྱང་འཁོར་ལོ་སྡོམ་པ་ཡོན་གྱི་གོ་འཕང་ལ་བཀོད། རྣམ་པ་གསུམ་བཀོད་པ་ནི་ཚུར་འདུས། ཐོད་པའི་སྟེང་གི་ནམ་མཁར་མྱུར་དུ་གསལ་བཞིན་པའི་ཞལ་གྱི་ཡིག་མགོ་ཇི་སྲིད་འབྱོར་ཏེ་རྐང་གསུམ་རྣམ་པར་གྱུར་པ། རྣམ་པར་གྱུར་པ་ཡི་གེ་འབྲུ་གསུམ་ལ་བརྟེན་ཏེ་འདུས་བྱུང་བ་དེ་མཛད་པ་དེ་ཡང་དེ་ནས་ཐོད་པའི་ནང་བདུད་རྩིའི་རྣམ་པར་ཞུ་བ། ཞུ་བའི་ཐོད་པའི་ནང་གི་རྡོ་རྗེ་གསུམ་འཁོར་ལོ་གསུམ་གྱི་ལྷའི་ངོ་བོ་ཟག་མེད་རིག་ཤེས་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར་པ་སོགས་སྔར་ནས་གྲུབ་ནས་སུ་ཡོད་པའི་བྱིན་གྱིས་བརླབས་པའི་མཛད་པ་མ་འགགས་མ་འོངས་པའི་ནུས་སྟོབས་ཀྱིས་མ་ནི་དཔའ་བའི་དུ་མ། འོད་གསལ་སྤྲོས་བྲལ་གྱི་འཁོར་ལོ་གསུམ་ལྷ་སེམས་ཀྱི་རིག་ཤེས་བློས་མ་བཅིངས་ན་བཤད་མ་ཐག་པ་དང་རང་རྟོགས་འོད་གསལ་སྤེལ་བའི་རང་བཞིན། འདི་ནི། རང་རྟོགས་འོད་གསལ་སྤེལ་བའི་བྱང་ཐོག་ཕོག་ནས་བྱེད་ཚུལ་བསམ་གཏན་རྗེས་སུ་མི་འདྲ་བའི་ཁྱད་པར་ཕྱེ་དགོས་སོ། མ་གཅིག་བྱིན་རླབས་ཀྱི། བསྐྱེད་རྫོགས་ཀྱི་ཚུལ་འདི་བརྗོད་ན་བསམ་པའི་བློ་མཐུ་མེད་ན། ནང་བྱིན་རླབས་ཀྱི་སྤྱིར་བསྐྱེད་རྫོགས་ཀྱི་ཚུལ་འདི་བརྗོད་ན་བསམ་པའི་བློ་ཡི་མཐུ་མེད་ན་རེ་ཞིག་བར་གོང་དུ་བཤད་པའི་དོན་དུ་འགྱུར་ཞིང་དམིགས་པ་སྐྱོང་བདེ་བར་སྣང་བ་དེ་ཚུལ་འདི་རྣམས་མ་འདྲེས་སོ། དེ་ཚུལ་འདི་རྣམས་མ་འདྲེས་སོ། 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 གཉིས་པ་སྔོན་འགྲོའི་གཏོར་མ་དང་ད་ཟིན་བྲིས་ཀྱི་ལུང་བསྟན་གསུངས་པ་དང་གཉིས་པ་སྔོན་འགྲོའི་གཏོར་མ་བཏང་བ་ནི་དེ་ནི་གྲུབ་རྟགས་བསྒོམ་པའི་སྔོན་དུ། དེ་ནི་གྲུབ་རྟགས་བསྒོམ་པའི་སྔོན་དུ་བར་ཆད་ཞི་བའི་སྔོན་འགྲོའི་གཏོར་མ་བཏང་དགོས། དེ་ལ་གཏོར་མ་བྱིན་གྱིས་བརླབས་པ་དང་གཏོར་མ་བྱིན་རླབས་བྱེད་པའི་རྒྱུ་མཚན་གསུངས་པ་རེད། དེ་བསམ་གཏན་གྱི་སོགས་གོང་ལ་གསུངས་དང་གཅིག་པར་བྱུང་། དེ་ནི་གྲུབ་རྟགས་བསྒོམ་པའི་སྔོན་དུ་བར་ཆད་ཞི་བའི་སྔོན་འགྲོའི་གཏོར་མ་བཏང་དང་། སྔོན་འགྲོའི་གཏོར་མ་གཏོང་བར་བྱེད་པ་ལ་གཏོར་མ་བྱིན་གྱིས་མ་བརླབས་པར་འགྲིག་གི་མ་རེད། གཏོར་མ་བྱིན་གྱིས་བརླབས་དགོས། གཏོར་མ་བྱིན་གྱིས་བརླབས་པར་བྱེད་པ་ལ། དེ་ནི། དེ་གསང་མཆོད་ཀྱི་ནང་མཆོད་བྱིན་རླབས་བྱ་དགོས། ནང་མཆོད་བྱིན་རླབས་མ་བྱས་ན། བྱིན་གྱིས་མ་བརླབས་པའི་རྫས་ཕལ་པ་ཞིག་དེ་ནི་གཏོར་མ་ལ་གཏོར་བས་བགེགས་བསྐྲད་ཐུབ་ཀྱི་མ་རེད། བྱས་ན་ནང་མཆོད་བྱིན་གྱིས་བརླབས་དགོས། དེ་ནི་གསང་མཆོད་ཀྱི་ནང་མཆོད་བྱིན་གྱིས་བརླབས་དགོས། དེ། ནང་མཆོད་བྱིན་རླབས་པར་བྱེད་པ་ལ་རང་ཐ་མལ་པས་བྱིན་རླབས་མི་ནུས་པས། རང་ནང་མཆོད་བྱིན་རླབས་བྱེད་པ་ལ་རང་ཐ་མལ་པའི་ང་རྒྱལ་བྱས་ནས་ཐ་མལ་པ། ལྷ་ཡི་ང་རྒྱལ་མ་བཟུང་བར་ཐ་མལ་པའི་རང་བཞིན་ཅན་ཞིག་གིས་ནང་མཆོད་བྱིན་རླབས་བྱས་ན་ནང་མཆོད་བྱིན་རླབས་ཐུབ་ཀྱི་མ་རེད། དེ་ལ་ནང་མཆོད་བྱིན་རླབས་བྱེད་པ་ལ་རང་ལྷའི་རྣམ་པར་སྐྱེ་དགོས། ཙང་རང་ཐ་མལ་བྱིན་རླབས་མི་ནུས་པའི་སྐད་ཅིག་ཐམས་ཅད་བྱེད་པ་ཡིན། འདི་ས་ལུགས་སོགས་ལ་མེད། མེད། ནང་མཆོད་བྱིན་གྱིས་བརླབས་པ་ལ་ནང་མཆོད་བྱིན་རླབས་འདི་བསམ་གཏན་ཆོས་སུ་མི་གསུམ་ཀ་མི་འདྲ་སྟེ། དེ་ཡང་ལམ་གྱི་བསྒྲུབ་བྱ་མི་འདྲ་བས་དེ་སྒྲུབ་བྱེད་ཀྱི་རྫོགས་རིམ་མི་འདྲ། ལམ་གྱི་བསྒྲུབ་བྱ་མི་འདྲ་བས་དེ་སྒྲུབ་བྱེད་ཀྱི་རྫོགས་རིམ་མི་འདྲ། དེ་མི་འདྲ་བས་སྨིན་བྱེད་བསྐྱེད་རིམ་མི་འདྲ། དེ་མི་འདྲ་བས་ནང་མཆོད་བྱིན་རླབས་ཚུལ་གྱིས་མི་འདྲ་བ་ཡིན། ད་བསམ་གཏན་ཆོས་སུ་ནང་མཆོད་བྱིན་རླབས་བྱེད་སྟངས་མི་འདྲ་རེད་བ། འདི་ལ་དཔེར་ན་འཇིགས་བྱེད་ལ་བྱས་ན་ཤ་ལྔ་དང་ཤ་ལྔ་དེ་ཕྱོགས་ལ། བདུད་རྩི་ལྔ་དེ་མཚམས་ལ་བཀོད་དགོས་རེད་བ། གསང་བ་འདུས་པ་ལ་ཤ་དང་བདུད་རྩི་ཐམས་ཅད་གཉིས་གཉིས་གཉིས་བྱས་ནས་ཤ་ལྔ་ཡང་ཕྱོགས་བཞི་ལ་བཀོད། བདུད་རྩི་ལྔ་དེ་ཕྱོགས་བཞི་ལ་བཀོད་ནས་ཤ་དང་བདུད་རྩི་མཉམ་དུ་བྱས་ནས་ཕྱོགས་བཞི་ལ་མ་གཏོགས་མཚམས་ལ་བཀོད་དགོས་མ་རེད། བདེ་མཆོག་ལ་ཤ་ལྔ་དེ་དེ་ནས་མཚམས་བཞི་ལ་གཡས་མཚམས་བཞི་ལ་བཀོད་ནས་གཡས་སྐོར་ལ་བཀོད། བདུད་རྩི་ལྔ་པོ་དེ་ཕྱོགས་བཞི་ལ་བཀོད་ནས་གཡོན་སྐོར་དུ་བཀོད་ནས་ཡང་དེ་བཀོད་སྟངས་དེ་མི་འདྲ་རེད། ན་དེ་ཤ་དེ་མཚམས་བཀོད། བདུད་རྩི་དེ་ཕྱོགས་ལ་བཀོད། འཇིགས་བྱེད་ལ་ཤ་དེ་མཚམས་ཕྱོགས་ལ་བཀོད། བདུད་རྩི་དེ་མཚམས་ལ་བཀོད་རེད། གསང་འདུས་ལ་ཤ་དེ་ཚོ་གཉིས་ཀ་ལ་མཉམ་དུ་བཀོད་ཡོད་རེད། ཕྱོགས་བཞི་ལ། ཏོག་ཏོག་མི་འདྲ་རེད། དེ་བྱིན་རླབས་ཤིང་ཡིན་ཏམ། ནི་ཁྱེད་ཚོ་ཡིན་ན་ཐམས་ཅད་འདུས་ས་འདི་རེད། དཔེར་ན་འཇིགས་བྱེད་ལ་ཤ་དེ་ཕྱོགས་བཞི་དང་བདུད་རྩི་མཚམས་བཞི་ལ་བཀོད་ཡ་དེ། ཤ་དེ་ཟ་བ་མི་ཕྱེད་11་ད་ཤ་ལྔ་ཡི་ཐབས་མཚོན་པ་དང་ཐབས་བདེ་བ་ཆེན་པོས་མཚོན་པ་དང་། བདུད་རྩི་ལྔ་དེ་ཤེས་རབ་སྟོང་པ་ཉིད་མཚོན་པ་རེད། བདུད་རྩི་དེ་ཤེས་རབ་ཀྱི་རྫས། ཤ་དེ་ཐབས་ཀྱི་རྫས་རེད། བྱས་ཙང་འཇིགས་བྱེད་དེ་ཐབས་ཕ་རྒྱུད་ཡིན་ཙང་ཤ་དེ་གཙོ་བོ་ལ་བྱས་ནས་ཕྱོགས་བཞི་ལ་བཀོད་པ་རེད། བདེ་མཆོག་ལ། བདེ་མཆོག་དེ་ཤེས་རབ་རྒྱུད་ཡིན་ཙང་བདུད་རྩི་དེ་གཙོ་བོ་བྱས་ནས་ཕྱོགས་བཞི་ལ་བཀོད། ཤ་དེ་མཚམས་ལ་བཀོད་པ་རེད། བཀོད་སྟངས་འོ་དེ་འདྲའི་ད་རྒྱུ་མཚན་འདི་ཞིག་ཡོད་ནི་འདུག་ད། དེ་ནི་མི་འདི་ཅི་ལ་དེ་མི་འདྲ་ནང་མཆོད་བྱིན་རླབས་མི་འདྲ་བ་ཡིན། དེ་ལ་བསྐྱེད་རྫོགས་ཀྱི་གནད་ཐམས་ཅད་འདུས། ནང་མཆོད་བྱིན་གྱིས་བརླབས་པ་སོགས་འོག་ནས་འབྱུང་མཆོད་རྟེན་དུ་གཏོར་མ་བསང་སྦྱངས་ཀྱི་ཚེ། ད་ག་འདྲ་རེ་བསང་བར་ལས་སླ་སྤྲོ་དགོས། ཐོག་མར་འདིར་བཤད་པ་འོག་མ་རྣམས་ལ་འཇུག་སྟེ། དེ་ལ་འདིར་ནང་མཆོད་བྱིན་རླབས་དངོས་ལ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་ཞེས་དང་། ལས་སླ་སྤྲོ་སྟངས་དེ་གཅིག་པ་རེད། དང་པོ་ནི་ནང་མཆོད་ཀྱི་སྒྲུབ་གཞི་ལ་གནས་པའི་བགེགས་བསང་བ་ཡིན། ནང་མཆོད་དང་མཆོད་པ་ཐམས་ཅད་ལ་བགེགས་བསང་བ་གལ་ཆེ། ནང་མཆོད་དང་མཆོད་པ་ཐམས་ཅད་ལ་བགེགས་བསང་བ་གལ་ཆེ། ནང་མཆོད་ཀྱི་སྒྲུབ་གཞི་ངེས་པར་དགོས། ནང་མཆོད་སྒྲུབ་གཞི་ངེས་པར་དགོས། དེ་དགག་བྱ་ཆུང་ཕྱིར་བྱེད་སྒོ་ལ་བྱ། ཡང་། སྤྱིར་ནང་མཆོད་སྒྲུབ་གཞི་ཆ་མེད་བྱས་པ་དེ་ཡིན་ན། དེ་ནི། འཛམ་གླིང་རི་བོ་དགེ་ལུགས་པའི་ག་ས་རུ་དེ་ནི་གཙོ་བོ། འདུལ་བའི་བཅས་མཚམས་ལ་གཙོ་བོ་མཛད་པ་ཡིན་ཙང་། ནང་མཆོད་ཀྱི་བྱེད་སྒོ་ཚུན་ཆད་ཀྱང་ནང་མཆོད་ཀྱི་སྒོ་ཚུན་ཆད་ཀྱང་ཆང་ལ་མི་བྱེད་པའི་བྱེད་སྒོ་ཡིན་ཟེར་བ་རེད། སྣོད་ནི་གྲྭ་རྐྱང་ལྟ་བུ་ཐོད་གཟུགས་སུ་མེད་ན་ཟེར། གྲྭ་རྐྱང་ལྟ་བུ་ཐོད་པ་ཀ་པིསྟ་མེད་ན་ངེས་ཅན་དུ་མི་དགོས་པར་གཡའ་མེད་པའི་ཏིང་སོགས་ཀྱིས་ཆོག་ཅིང་། རང་ལུགས་ཀྱི་བདུད་རྩི་རིལ་བུ་འདེབས་དགོས་ས་དེ་གི་ཞོར་ནས། བདུད་རྩི་ཟད་མེད་ཀྱི་བདུད་རྩི་རིལ་བུ་འདེབས་དགོས། བསང་བའི་སྐབས་སུ་ཀ་པཱ་ལའི་ཁེབས་ཕྱེ་བ་ཙམ་ལས་མི་གཏོར་བར་རྒྱུད་འགྲེལ་ཆ་ཞིག་ཏུ་བྱ་ཟེར། དང་པོ་དེ་ལ་ནང་མཆོད་ཅིག་དང་དང་པོ་དེ་ལ་ཁ་ཕྱེ་བཤད་མ་ཐུབ་ཅིག་ནང་མཆོད་བསང་མི་ཡོང་། དེ་ཁོ་རང་རྫས་ཐ་མལ་པ་ཞིག་ན་བྱིན་གྱིས་བརླབས་རྒྱུ་ཡིན་ན་བསང་མི་དགོས་རེད། བསང་ཡོད་མ། དམིགས་པ་ནི་ལན་འགར་བྱེད་པའི་སྐབས་སུ། ད་གསང་བ་དང་ཐམས་ཅད་ལ་གཅིག་པ་ནི་མན་ཆད་གསང་བ་ཐམས་ཅད་ལ་གཅིག་པ་རེད། ལན་འགར་བྱེད་པའི་སྐབས་སུ་རང་ཧེ་རུ་ཀ་གསལ་བའི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་སྔོན་པོ་སྤྲོས་པའི་སྣེ་ལ། ད་འདི་གསལ་པོ་འདུག་ལན་འགར་རང་ཧེ་རུ་ཀ་གསལ་བའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་སྔོན་པོ་སྤྲོས་པའི་སྣེ་ལ་ལས་སླ་དུམ་སྐྱེས་མ་དམར་མོ་བྱུག་པ་དང་ཐོད་པ་འཛིན་པ་དཔག་མེད་དང་བཅུ་དང་གཅིག་ཏུ་ཚུལ་ལུགས་གསུམ་ཡོད། དེ་རྣམས་ཀྱང་། ད་དུམ་སྐྱེས་མ་མང་པོ་སྤྲོས་པ་དང་བཅུ་སྤྲོས་པ་དང་གཅིག་སྤྲོས་པའི་ལུགས་གསུམ་ཡོད། དཔག་མེད་སྤྲོས་ཚེ་ལས་སླ་གྲངས་མེད་པའི་ནང་མཆོད་ཀྱི་སྒྲུབ་གཞི་རྫས་སྣོད་དང་བཅས་པ་གནས་ཤིང་ནང་མཆོད་བྱིན་གྱིས་བརླབས་པ་ལ་བར་དུ་གཅོད་པའི་བགེགས་ཐམས་ཅད་བསྐྲད་པར་བྱ། ད། གྲངས་མེད་པའི་ནང་མཆོད་སྒྲུབ་གཞིའི་རྫས་སྣོད་དང་བཅས་པ་ལ་གནས་ཤིང་ནང་མཆོད་བྱིན་གྱིས་བརླབས་པ་ལ་བར་དུ་གཅོད་པའི་བགེགས་ཐམས་ཅད་བསྐྲད་མེད་པར་བྱ། བཅུ་སྤྲོས། ལས་སླ་བཅུ་སྤྲོས་པ་ཡིན་ན་ལྷོ་ནུབ་སྟེང་འོག་གི་བགེགས་རྣམས་ཕྱོགས་སོ་སོར་བསྐྲད་མེད་པར་བྱ། ཤར་ཕྱོགས་པ་དེ་ཤར་ཕྱོགས། ལས་སླ་བཅུ་པོ་དེ་ཤར་ལ་ཤར་བསྐྲད། ལྷོ་དུ་ལྷོ་བར་བསྐྲད་བྱས། ལྷོ་ནུབ་སྟེང་འོག་གི་བཅུ་ལ་བསྐྲད་མེད་པར་བྱ། ལས་སླ་གཅིག་སྤྲོས་པ་ཡིན་ན་དུམ་སྐྱེས་མ་ད་མང་པོ་སྤྲོས་པ་དང་བཅུ་སྤྲོས་པ་གཅིག་སྤྲོས་པ་སོ་སོའི་བློ་འདོད་པ་རེད། མང་པོ་སྤྲོས་ཡང་བློ་མ་ཤར་མ་ཚད་གཅིག་སྤྲོས་འགྲིག་རོ། གཅིག་སྤྲོས་པའི་ཚེ་ཕྱོགས་ཀྱི་ཐ་སྙད་མེད་པར། བྱ་ཁྲ་ཁྲ་གཅིག་གིས་བྱིའུའི་ཁྱུ་ཆེན་པོ་དེད་པ་དང་མོས། ཁྲ་གཅིག་གིས་བྱིའུའི་ཁྱུ་ཆེན་པོ་དེད་པ་དང་མོས། ད་ཅི་བགེགས་བསང་ཟེར་ནས་ས་རང་གི་སྙིང་ག་ནས་ཁྲོ་མོ་དུམ་སྐྱེས་མ་སྤྲོས། དུམ་སྐྱེས་མ་དམར་མོ་ཞལ་གཅིག་ཕྱག་བཞི་མ། ཞལ་གཅིག་ཕྱག་གཉིས་མ་ཡིན་ན་འགྲིག་རེད། ཞལ་གཅིག་ཕྱག་བཞི་མ་སྤྲོས་ན་འགྲིག་རེད། དུམ་སྐྱེས་མ་བཅུ་དང་གཅིག་དང་ག་རེ་སྤྲོས་ན་སྤྲོས། ནང་མཆོད་ལ་གནས་པའི་བགེགས་ཐམས་ཅད་པས་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བསྐྲད་མེད་པར་བྱས། དེ་ནས་བགེགས་བསང་ཟེར་ནས། བགེགས་བསྐྲད་ཚར་ད་ལྟ་དུམ་སྐྱེས་མ་སྙིང་གའི་ཧཱུྃ་ལ་ཐིམ་པར་བསམ་པས། དུམ་སྐྱེས་མ་སྙིང་གའི་ཧཱུྃ་ལ་ཐིམ་པར་བསམ་པས་དུག་ནད་ཀྱི་རླུང་ནང་དུ་འདུ་བའི་དགོས་པ་གནས་ཡོད། ད་འདི་ཚོ་ནི་མན་ཆད་གསང་བ་དང་གཅིག་པར་ལས་སླ་སྤྲོས་གང་མཆོད་པའི་ལྷ་མོ་ཡིན་ན་འདྲ་ལས་སླ་ཡིན་ན་འདྲ་ཐམས་ཅད་ག་སྤྲོས་སྙིང་ག་ནས་ཕར་སྤྲོས། མཆོད་པ་འབུལ་དགོས་ཡོད་བགེགས་བསང་དགོས་ཡོད་ག་ནས་དེ་བྱས་དེ་ཚར་སོང་ན་ཚུར་སྙིང་ག་ལ་ཚུར་བསྡུ་དགོས་རེད། དེ་བྱས་ན་དེ་དགོས་ཡ་དེ། དུག་ནད་ཀུན་ལ་རླུང་དུག་ཚིག་འདུ་བའི་བག་ཆགས་འཇོག་བྱེད་སྨིན་བྱེད་དགེ་ཚོགས་སྨིན་བྱེད་འདུ་བ་རེད། འདིར་གཏོར་མ་སོགས་རྒྱང་རིང་པོར་ཡོད་ཀྱང་། བསང་སྦྱངས་གཉིས་རྫས་ཡོད་ས་དེར་དམིགས་ནས། བསྐྱེད་པའི་སྐབས་མདུན་དུ་བསྐྱེད་པས་ཆོག་ཟེར། དཔེར་ན་གཏོར་མ་དེ་ཐག་རིང་པོ་ལ་ཡོད། གཏོར་མ་ཡོད་ས་དེ་རང་བསྡད་ས་ལ་ཐག་རིང་པོ་ཞིག་ཡོད་ནས། བསང་བའི་སྐབས་དང་བསང་བ་དང་སྦྱང་བ་གཉིས་སྐབས་ལ། གཏོར་མ་ཡོད་སར་བྱ་དགོས་ཡོད་པ་དམིགས་པ་བྱས། དཔེར་ན་སོ་སོ་ཤག་འདི་ན་བསྡད་ཡོད་བྱས། གཏོར་མ་ཕར་ཕྱོགས་ངོས་རུ་ཅིག་ཡོད་པ་ཡིན་ན། བསང་བའི་སྐབས་ལ་བསང་བ་དང་སྦྱང་བ་གཉིས་སྐབས་ལ་ལས་སླ་སྤྲོས་ནས་དེ་གའི་བསང་སྦྱངས་བྱས་དེ་གའི་བསང་བྱས། བསྐྱེད་པའི་སྐབས་ལ་རང་གི་མདུན་དུ་བསྐྱེད་བྱས་འགྲིག་པ་རེད། ད་ཁྱེད་ལོངས་ཏེ་བསང་སྐབས་ལ་ས་ཆ་ཡོད་ས་ད་ག་བསང་། དེ་བསྐྱེད་པའི་སྐབས་ལ་རང་གི་མདུན་དུ་བསང་སྦྱང་བ་གཉིས་ཕ་གིར་བྱས། ཕ་གིར་སྟོང་པར་སྦྱང་། བསྐྱེད་པའི་སྐབས་ལ་མདུན་དུ་བསྐྱེད། དཔེར་ན་གཏོར་མ་ཐོག་ཁར་བྲིས་ཡོད་བྱས། སོ་སོ་ཤོད་བསྡད་ན་བསང་བའི་སྐབས་ལ་ཐོག་ཁར་གནས་པའི་གཏོར་མ་གནས་པའི་བགེགས་བསང་། སྟོང་པར་སྦྱང་བའི་སྐབས་ལ་ཐོག་ཁ་ན་ཐོག་ཁར་ཡོད་པའི་གཏོར་མ་དེ་སྟོང་པར་སྦྱང་། སྟོང་པར་སྦྱང་། བསྐྱེད་པའི་སྐབས་ལ་མདུན་བསྐྱེད་མདུན་རང་མདུན་དུ་བསྐྱེད། བསྐྱེད་པའི་སྐབས་ལ་མདུན་དུ་བསྐྱེད་པས་ཆོག་དཔེར་ན་འདུལ་བྱེད་ཀྱི་ཡུམ། ལྟེ་བའི་སྔགས་ཕྲེང་ལ་བསྐྱེད་ཀྱང་། སྒྲུབ་གཞི་ཡོད་ས་དེར་གནས་མི་དགོས་པ་དང་འདྲ། རེད་བ། འདུལ་བྱེད་ཀྱི་ཡུམ་དེ་ལྟེ་བའི་སྔགས་ཕྲེང་ལ་ལྟེ་བ་ལ་ཡོད་དེ། བསྐྱེད་པའི་སྐབས་ལ་ལྟེ་བ་ལ་བསྐྱེད་མི་དགོས་སྙིང་ག་བསྐྱེད་འགྲིག་འདུག་གནས་མི་དགོས་པ་དང་འདྲ། མཆོད་པའི་རིགས་ཐམས་ཅད་ལ་བྱིན་རླབས་ནན་ཏན་མ་བྱས་ན་མཆོད་རྣམས་ཆུ་ལྟར་གཡོ་བ་ཞེས་བྱ། མཆོད་རྣམས་ཆུ་ལྟར་གཡོ་བ་ཞེས་བྱ་བའི་གེགས་སོ། མཆོད་པ་སོ་སོར་གེགས་རེ་རེ་ཡོད། འདི་མཆོད་རྣམས་ཆུ་ལྟར་གཡོ་བའི་གེགས་ཟེར་གྱི་རེད། ཞབས་བསིལ་ལས་དང་ནི་ཆུ་ལྟར་གཡོ་བའི་གེགས་རེད། མེ་ཏོག་ལ་འཇིག་རྟེན་གར་བྱེད་ཟེར་གྱི་གེགས་ཅིག་ཡོད་ཆོག་རེད། གེགས་ཞུགས་ཟེར་གེགས་དེ་ངས་ལོངས་སྤྱད་ཀྱི་ཁོ་ཧབ་ཐོག་རྒྱབ་བྱས། ང་ཚོས་མཆོད་པ་མ་ཕུལ་གོང་ལ་ཁོས་པའི་ང་ལ་གེགས་དེ་ལོངས་སྤྱད་མི་དགོས་རེད། གེགས་དེ་ལོངས་སྤྱད་ཚར། ང་ལ་ཁོས་པའི་ཕུལ་དེ་ཁོས་ལོངས་སྤྱད་ཚར་ན། དེ་འཕྲོས་ཚར་རུ་ལྷག་མ་རུ་བ་མཆོད་པ་ཕུལ་ན་དེ་མི་འགྲིག་རེད། དེ་བྱས་པ་གང་ལ་སྒྲུབ་པ་པོ་ལ་གེགས་དེ་ང་ལ་མཆོད་པ་དེ་ལོངས་སྤྱད་པའི་ཚར་བྱིན་རླབས་དེ་ང་ལ་གེགས་དེ་བྱིན་རླབས་ཞུགས་ཡོང་རེད། མཆོད་རྣམས་ཆུ་ལྟར་གཡོ། མེ་ཏོག་ལ་འཇིག་རྟེན་གར་བྱེད་དང་། བདུག་སྤོས་ལ་ནག་པོ་བརྩེགས་པ་དང་། མར་མེ་ལ་རྩུབ་པོས་འཇིགས་པའི་དོན་དང་། དྲི་ཆབ་ལ་ཟས་སུ་དྲི་ཟ་བའི་དོན་དང་། གཏོར་མ་ལ་ཟས་སུ་གཏོར་མ་ཟ་བའི་དོན་དང་། རོལ་མོ་ལ་གར་བྱེད་ཅེས་བྱའི་དོན་བྱས་ཏེ། དཔུང་བཟང་ཞུ་བའི་རྒྱུད་ཀྱི་ཚིག་བྱུང་ན་ནི་རྒྱུད་ཚིག་ཏུ་ཁོ་འགྲོ་གི་མི་འདུག་དོན་དག་དེ་འདྲ་རེད། ནི་ལ། དེ་ཚོ། དཔེར་ན། མཆོད་ཡོན་ལ་གེགས་དེ་ཞུགས་ནས་ཆུ་ལྟར་གཡོ་བའི་གེགས་དེ་མཆོད་ཡོན་ལ་གེགས་བསམ་རྒྱུ་མ་བྱུང་བ་བྱས་ཆུ་ལྟར་གཡོ་བའི་གེགས་དེ་མཆོད་ཡོན་ལ་ལོངས་སྤྱད་ཚར་ཡིན་ན། དེ་འདྲའི་མཆོད་ཡོན་དེ་ཕུལ་ནས་རྗེས་མ་ལ་རང་ལ་མཆོད་ཡོན་ཆུ་ལྟར་གཡོ་བའི་གེགས་དེ་རང་ལ་བས་གནོད་པ་གནོད་ནས། སྒྲུབ་པ་པོའི་ཤེས་རྒྱུད་ཆུ་ལྟར་གཡོ་བ་ལྟར་སེམས་ཏན་ཏན་ཙམ་མེད་སེམས་ཆུ་ལྟར་གཡོ་བ་ཡིན་འགྲོ། འཇིག་རྟེན་གར་བྱེད་ཀྱི་མེ་ཏོག་ལ་གནོད་པའི་གེགས་དེ་དང་། གེགས་དེ་དང་། མེ་ཏོག་ལོངས་སྤྱད་ནས་བྱས་པ་ཡིན་ན། མེ་ཏོག་དེ་ཁོས་ལོངས་སྤྱད་ནས་ལྷ་ལ་ལོངས་སྤྱད་པའི་ལྷག་མ་ལྷ་ལ་ཕུལ་བྱས་སྔོན་ལ་ཁོས་ལོངས་སྤྱད་པ་ཡིན་ན། རང་ལ་འཇིག་རྟེན་གར་བྱེད་མི་དེ་སྣང་བ་སྐྱིད་པོ་ཞིག་ནི་དཔེ་དེ་ག་ བག་མེད་བག་ཡངས་ཅིག་རེད་ཀྱང་རེད། དུག་སྦྲུལ་ལ་ནག་པོ་བཏབ་པ་ཟེར་ན་དེ་གང་ལ་མི་དེ་པས་དེ་ནས་ལུས་ལ་དྲི་ངན་པ་བྲོ་བ་རེད། མར་མེ་ལ་བཙོག་པོ་བྱས་པའི་དོན་ཟེར་བ་ལ་བཙོག་པོ་བྱས་པའི་དོན་ཟེར་ན་གཞན་ཞུ་ན། དེ་ནས། མར་མེ་དེ་བྱིན་རླབས་མ་བྱས་པར་ཕུལ་བ་ཡིན་ན་བཙོག་པོ་བྱས་པའི་དོན་ཟེར་མཁན་དེ་འགྱོད་སོང་བཏབ་ཡོད་རེད། ཁོས་འགྱོད་སོང་བཏབ་ནས་ཁོས་ཕུལ་དེ་རབ་ཟས་བཏང་ན་དེ་འདྲའི་མར་མེ་འབུལ་མཁན་གང་ཟག་དེ་ལ། བཙོག་པོ་བྱས་པའི་དོན་དེ་གནོད་ཡོང་གི་རེད། བཙོག་པོ་བྱས་པའི་དོན་དེ། གནོད་ཡོང་བ་ག་ལ་ཁོ་རྩ་ནས་ས་གཅིག་ལ་སྡོད་མི་ཐུབ་ངེས། དེ་ཁོ་ཐམས་ཅད་ལ་ས་གཅིག་ལ་མི་ཆགས་ངེས། ཡར་མར་རྒྱུག་ནས་གདན་ཁ་མི་ཆགས་ཞོག་པ་དེ་དེ་བཙོག་པོ་བྱས་པའི་དོན་ཞུ་ཡོང་བ་རེད། དེ་ནི། ས་གཅིག་ལ་མི་ཆགས་པས་དེ་ནི་དེ་ས་མི་ཆགས་པས་ཡར་མར་རྒྱུག་ནས་གདན་གྲོ་གྲོ་ཁུང་མེད་ངེས་ཞོག་པ་དེ་དེ་བཙོག་པོ་བྱས་པའི་དོན་ཞུ་བ་རེད། ད་དེ་ན་མ། ཟས་གཙང་མ་ཟ་བ་དང་འཇིག་རྟེན་ག་ཅི་ཟེར་དུ་བྱེད་པ་མི་དེ་པའི་བློ་ཁ་ལ་དགའ་བ་འདྲ་བོ་རེད་འགྲོ་རེད། དེ་འདྲའི་བགེགས་རེ་རེ་བས་དེ་དག་གི་སྒྲུབ་པ་པོའི་ཤེས་རྒྱུད་མི་བརྟན་པ་གཡོ་བ་སོགས་ཀྱི་སྐྱོན་བྱུང་བས་ད། བགེགས་སོགས་མཆོད་པ་སོགས་ལ་བགེགས་རེ་རེ་ཡོད་པས་དེ་དག་གིས། སྒྲུབ་པ་པོའི་ཤེས་རྒྱུད་མི་བརྟན་པ་གཡོ་བ་སོགས་ད་ཆོས་དང་གཡོ་བའི་དོན་དེ་བྱུང་བས་སྒྲུབ་པ་པོའི་སེམས་བརྟན་པ་མེད་པ་གཡོ་ཡོད་རེད། སྐྱོན་བྱུང་། མཆོད་པ་བཤམས་ཚར་འཕྲལ་བྱིན་རླབས་རྒྱས་བསྡུས་གང་རུང་ཞིག་ངེས་པར་བྱ་དགོས་སོ། དུས་རྒྱུན་ང་ཚོས་ད་མཆོད་པ་ཡིན་ཞིག་ག་དུས་བཤམས་པའི་ལམ་སང་ཨོཾ་ཨཱཿཧཱུྃ་བྱིན་རླབས་རྒྱས་ཀྱི་འདུག་དེ། ལ་ཐ་མལ་གྱི་སྣང་ཞེན་སྦྱང་བ་ཡིན་ས། གསང་བའི་དོན་དེ་མཆོད་པ་ལ་གནས་པའི་བགེགས་སྦྱང་བ་ཞིག་ཏུ། རྫས་ཐ་མལ་པ་འཛིན་པའི་ཐ་མལ་སྣང་ཞེན་དེ་སྦྱང་། འདི་ལ་ཐ་མལ་བདེན་འཛིན་གྱི་སྣང་ཞེན་དང་ཐ་མལ་རང་ག་བའི་སྣང་ཞེན་གཉིས་ཡོད་ཀྱང་། བདེན་འཛིན་གྱི་སྣང་ཞེན་ཅིག་དང་ཐ་མལ་པ་སྣང་ཞེན་གཉིས་ཡོད་ཙང་། འདི་ནི་ལམ་རིམ་ཆེན་མོ་ཕུང་པོ་དང་ཁམས་དང་སྐྱེ་མཆེད་སོགས་ལ་རང་གར་ཞེན་པ་ཞེས་གསུངས་པའི་ཐ་མལ་རང་ག་བ་སྣང་ཞེན་པ་དེ་ཡིན། རྫས་ཐ་མལ་པ་རང་ག་བ་མཐོང་སྣང་ཡིན་པས་དག་པའི་སྣང་བ་མ་ཤར་བར་ཐ་མལ་པའི་རྣམ་པར་ཤར་བར་སྦྱོར་ཙང་། ཐ་མལ་པར་སྣང་བ། ཐ་མལ་པར་སྣང་བ་ནི་ཅི་རྫས་ཐ་མལ་པ་ཡིན་བསམ་པའི་ཞེན་པ་སྦྱོར་ཙང་ཐ་མལ་པ་ཞེན་པའི་ཞེན་པ་བྱེད་དེ་དོན་ཅི་ནུས་རེད། སྦྱང་བ་ནི་སོ་ཐར་བའི་སྔ་དོན་དྲན་དགོས། སྔ་དོན་དུ་རེ་བ་སོ་ཐར་བ་ནི་རང་བཞིན་ཤུལ་ཐ་ནི་དག་པ། གསང་བ་དམ་པ་ནི་ཆོས་ཐམས་ཅད། ཡང་སོ་ཐར་བ་ནི་རང་བཞིན་ཤུལ་ཐ་ནི་དག་པ། ཨཱཿཧཱུྃ་ནི་ངའོ་ཞེས་པ་དེ་མདོར་བསྡུ་ན། ད་སྔ་དོན་གྱི་བོད་སྐད་ཀྱི་མདོར་བསྡུ་ན་ནང་བཅུད་ཀྱི་གྲུ་བཞི་དེ་མཚོན་པའི་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་རྣམ་པར་དག་པ་དེ་ངའོ་ཞེས་ཆོས་དང་གང་ཟག་གི་བདེན་མེད་གཉིས་སོ་ཐར་བའི་སྔ་ཕྱི་གཉིས་བསྟན་པ་ཡིན། སོ་ཐར་བ་ནི་སོ་ཐར་སྔ་མ་དེ་ཆོས་ཀྱི་བདག་མེད་བྱེད། རྗེས་མ་དེ་གང་ཟག་གི་བདག་མེད་དོན་བྱེད། ཨོཾ་སོ་ཕ་བ་དེ་གསང་བ་དམ་པ་སོ་ཕ་བ་ཞེས་དང་སོ་ཕ་བ་སྔ་མ་དེ་ནི་ཆོས་ཀྱི་བདག་མེད་བྱེད། སོ་ཕ་བ་རྗེས་མ་དེ་གང་ཟག་གི་བདག་མེད་གཉིས་བྱེད་ན། ནང་བཅུད་གྲུ་བཞི་མཚོན་པ་གཟུང་འཛིན་ཆོས་དེ་རང་བཞིན་གྱིས་རྣམ་པར་དག་པ། བདག་ཉིད་དེ་ངའོ་ཞེས་ཆོས་དང་གང་ཟག་གི་བདག་མེད་གཉིས། གཉིས་སོ་ཐར་སྔ་ཕྱི་གཉིས་བསྟན་པ་ཡིན་གསུངས་སོ། གྲུ་བཞི་ནང་བཅུད་ཀྱི་དོན་སྟོང་ཉིད་དང་དེ་ཡུལ་དུ་བྱས་པའི་ཡུལ་ཅན་ང་ཚོ། དེ་ཡུལ་དུ་བྱས་པ་ཟེར་དེ་བྱེད་སྒྲ་ས་ལྷག་བྱས་ནས། དེ་ཡུལ་དུ་བྱས་པའི། ཡུལ་དུ་བྱས་པའི། རང་སེམས་བདེ་བ་ཆེན་པོ་མེད་པ་གཉིས། དེ་ཡུལ་དུ་བྱས་སྟོང་ཉིད་དུ་ཡུལ་དུ་བྱེད་མཁན་གྱི་རང་སེམས་བདེ་བ་ཆེན་པོ་མེད་པ་གཉིས། ཡུལ་དུ་བྱས་པ་མ་ཡུལ་དུ་བྱས་པའི་གྲུ་བཞི་ནང་བཅུད་དེ་སྟོང་ཉིད་དང་། དེ་ཡུལ་དུ་བྱེད་པའི་མ་བྱས་པ་མ་ནི་བྱས་པ་འདི་ཡིན་ན་པར་མ་ལས་ས་འགྲེང་བུ་བྱས་ཤིང་། དེའི་ས་བྱེད་སྒྲ་ལྷག་ཤིང་། ཡུལ་སྟོང་ཉིད་བྱེད། སྟོང་ཉིད་དུ་ཡུལ་དུ་བྱེད་མཁན་གྱི་རང་སེམས་བདེ་བ་ཆེན་པོ་མེད་པ་གཉིས་སྦྱར་ཏེ། ཡུལ་ཅན་བདེ་བ་ཆེན་པོ་མེད་པ་གཉིས། བདེ་སྟོང་བྱས་པའི་བདེ་སྟོང་དབྱེར་མེད་ཀྱི་གཤིས་ནི་ནང་བཅུད་སྐྱེ་བའི་རྒྱུ་ཡིན། སྟོང་སྦྱང་གི་སྐབས་སུ་སྣང་ངོར་གྲུ་བཞི་མི་དམིགས་པར་སྟོང་པར་བསམ། ད་ཨོཾ་སོ་ཕ་དེ་གསང་བ་དམ་པ་སོ་ཕ་ཞེས་སྟོང་བསམ། ནང་བཅུད་གྲུ་བཞི་སྣོད་དང་བཅས་པ་དེ་མི་དམིགས་པར་སྟོང་པའི་ངང་དུ་སྟོང་ཆེམ་ཆེམ་སོང་བའི་མོས་པ་བྱས། མི་དམིགས་པར་སྟོང་པར་བྱ། གྲུ་བཞི་མི་དམིགས་པར་སྟོང་པའི་ངང་དུ་བས་ཡལ། དེ་ཡང་ངེས་པར་རང་བཞིན་མེད་པའི་ལྟ་བ་དྲན་དགོས། ལྟ་བ་མི་ཤེས་པ་དང་གོམས་ལོང་མེད་པས་ནི་རང་བཞིན་ཉིད་མེད་པར་སྟོང་པའོ་སྙམ་པ་བྱས་ན་རེ་ཞིག་སྟོང་ཉིད་བསྒོམས་པས་གྲོལ་ཐུབ་པར་གསུངས་སོ། ལྟ་བའི་གོ་བ་མེད་མཁན་ཅིག་ན། དེ་ནི་ནང་བཅུད་སྣོད་དང་བཅས་པ་རང་བཞིན་གྱིས་མ་གྲུབ་པར་སྟོང་པ་ཡིན་བསམ་པས། ཡིན་བསམ་པ་ལ་དོན་ལྡན་འགྲིག་རེད། ལྟ་བའི་གོ་བ་ཡོད་མཁན་ཅིག་ན་དེའི་སྟེང་གི། རེད་པ། ནང་བཅུད་དེ་རྟོགས་པ་ཐག་ཏུ་ཡིན་རེད་བ། འདི་གཤམ་ལ་དོན་ནང་མི་འདུག་དེ་འདི་སྟོང་ཆ་མི་འདུག་ཟེར་བ། ནང་བཅུད་ལ་མི། ནང་བཅུད་ནང་བཅུད་ཟེར་དང་ནང་བཅུད་ཀྱི་སྐྱ་དང་དཀར་ལི་དང་ནང་བཅུད་ཀྱི་རྫས་དང་། ནང་བཅུད་སྟེགས་དང་རྫས་དང་འོག་གི་རླུང་དཀྱིལ་དང་མེ་དཀྱིལ་དང་སྟེང་གི་ནང་བཅུད་ཀྱི་ཐོད་པ་དང་ཐོད་པ་ནང་གི་རྫས་དང་བཅས་པ་ཐམས་ཅད་ཚོགས་པ་ཚོགས་ཙམ་ཞིག་ལ་ནང་བཅུད་ཟེར་བཏགས་མ་གཏོགས་ཅིག་དེ། དེ་ཚོགས་པ་དེ་སོ་སོ་ནས་བྱས་པ་གང་ལ་ཚོགས་པ་དེ་ཞིག་ནས་སོ་སོ་ནས་བྱས་པ་གང་ལ་ཁོ་ནང་བཅུད་འདྲེས་ཡོད་མ་ལ། དཔེར་ན་ང་ཕུང་པོ་ལྔ་ཚོགས་པ་ཚོགས་པ་དེ་ལ་ང་བཏགས་མ་བྱས། ཕུང་པོ་ལྔ་རེ་རེ་ནས་བསལ་བའི་ཤུལ་དུ་ང་བཏང་ཡ་ཡོད་མ་རེད། ཕུང་པོ་ལྔ་པ་ཚོགས་ཙམ་ཞིག་ལ་དེ་ནི་རང་གི་བློས་ཐ་སྙད་དུ་ངའོ་སྙམ་པའི་སེམས་ཀྱི་བར་འདོད་ཞེན་པ་ འདུ་ཤེས་ཕུང་པོ་ལྔ་ཚོགས་ཚང་ཞིག་ལ། སེམས་ཀྱི་རྟོག་པ་ཕར་བཏང་ནས་ངའོ་སྙམ་པ་སྐྱེ་བ་ལ་ངའོ་སྙམ་པ་སྐྱེ། དེ་ནས་དེ་འདྲ་བའི་ཕུང་པོ་ལྔ་ཚོགས་པ་ལ་ཕུང་པོ་ཚོགས་པ་ཚོགས་པ་ལ་ལྟོས་ནས་བཏགས་པ་མ་ཡིན་པས། དེ་ནས་ཚོགས་པ་དེའི་སྟེང་ནས་ང་ཚོགས་ཚོགས་སུ་གྱུར་པའི་ང་མི་ངོ་བ་ཤར་ཡོང་བ་དེ་ལ། དེ་ནང་བཅུད་སྟེང་གི་ནང་བཅུད་སྟེང་གི་བ་ལ་སོགས་ལ། དེ་བདེན་འཛིན་གྱི་བས། དེ་བདེན་གྲུབ་ཀྱི་སྣང་བ་ཤར་སྟངས་འདི་ཅི་རེད་བ། འོ་དེ་མི་ཤེས་ད་འདི་འདིའི་དེ་ལ་རྟོགས་པ་གོ་བ་ཡིན་ན་ནང་བཅུད་དེ་ལ་དཔྱད་པ་བྱས། ནང་བཅུད་བསམ་འདུག་བལྟས་པ་ང་ཚོ་ནང་བཅུད་སྐབས་སུ་སོང་བ་དང་ལམ་སང་ནང་བཅུད་རེད་བསམ་པ་ཅིག་བ་རྟོག་པ་ཕར་བཏགས་མ་དགོས་པ་ཅིག་ཡུལ་དེ་ནས་སོང་ནང་བཅུད་ཟེར་བ་ཅིག་ལིང་པར་ཤར་གི་འདུག་ཚོ་འཁྲུལ་ནས་ཤར་གི་འདུག་དེ། དེ་རྟོག་པས་བཏགས་དོན་ཡིན་པ་དེ་དཔེར་ན། ད་འདི་སང་དུ་བ་ཕྱི་རྒྱལ་ཚོས་ནང་བཅུད་མང་པོ་མཐོང་ཡིན་ཙང་མ་གཏོགས་ཅིག་རྩ་ནས་མཐོང་མ་མྱོང་བའི་ཕྱི་རྒྱལ་མི་རུ་གཅིག་དེ་ནས། ནང་བཅུད་རང་རང་ནང་བཅུད་སྐབས་སུ་མཐོང་སོང་ན། ནང་བཅུད་མཐོང་སོང་ན་འདི་ག་རེ་ཡིན་བསམ་པ་འདུག་འདི་བཟོ་ལྟ་ཀ་བའི་བཟོ་ལྟ་ཐོད་པའི་བཟོ་འདྲ་འདི་ནང་ལ་བྱ་ཁུ་འདྲ་ཆང་བླུགས་བཞག་ཅིག་འདུག་འདི་འོ་བ་དེ་ཟུར་གསུམ་ཅིག་འདུག་འདི་ག་འདྲ་ཡིན་ན་བསམ་པ་ཞིག་མ་གཏོགས་ཅིག་འདི་ནང་བཅུད་རེད་བསམ་པ་བློ་སྐྱེ་གི་མ་རེད། ཁོ་ད་ལྟ་མིང་གིས་བཏགས་ཏེ་རྟོག་པས་བཏགས་ཡོད་མ་རེད། ད་འདི་བོད་པ་ཅིག་ལ་སྐད་ཆ་དྲིས་ནས་ཕྱི་རྒྱལ་མི་དེ། འདི་ག་རེ་རེད། བོད་པའི་འདི་ཅ་ལག་འདི་ག་རེ་ཟེར་ན། འདི་ནང་བཅུད་ཟེར་མཁན་དེ་རེད། འདི་ང་ཚོས་མཆོད་པ་བྱས་ནས་འདུན་མ་འདོན་པ་སྒང་ལ་བྱས་པ་ནང་བཅུད་ཟེར་མཁན་དེ་རེད་བྱས་ན། ཁོ་མིང་འདི་བཏགས་ཚར་བ་ད། ད་དེ་ནས་བཟུང་བ་ཅིག་ཁོ་རྟོག་པས་བཏགས་ཚར་ཡིན་ཙང་ཕྱི་རྒྱལ་མི་དེ་ནང་དུ་མཐོང་བ་དང་ད་འདི་བོད་པའི་ནང་བཅུད་ཟེར་མཁན་དེ་རེད་བསམ་པ་ཅིག་ནང་བཅུད་བསམ་པ་ཅིག་ནི་ལམ་སང་བློ་ལམ་སང་སྐྱེ་གི་རེད་བ། འོ་དཔེ་དེ་ནང་བཞིན་ནང་བཅུད་དེ་ཡང་སྣོད་བཅུད་དང་སྣོད་བཅུད་ལ་སོགས་པ་དེ་འདྲ་བའི་དབྱིབས་དང་ཁ་དོག་དང་ཡུལ་སྣོད་བཅུད་ལ་སོགས་པ་ཚོགས་ཙམ་ཞིག་གི་སྟེང་དུ་རྟོག་པས་བཏགས་པ་ཙམ་མ་གཏོགས་ཅིག་རྟེན་འབྲེལ་ཚོགས་པ་དང་རྟེན་འབྲེལ་ཚོགས་པ་མེད་པ་དང་། རྟེན་འབྲེལ་ཚོགས་པ་ཡིན་ན་དེ་ནི་རྟོག་པ་དེ་ནི་རྟེན་འབྲེལ་ཚོགས་ཙམ་ཞིག་དང་རྟོག་པས་བཏགས་པ་ཙམ་མ་གཏོགས་ཅིག་ཚོགས་པ་ཡོད་ན་ཡང་རྟོག་པས་མ་བཏགས་ན། ནང་བཅུད་རེད་སྙམ་པ་བློ་མི་སྐྱེ་བ་ནང་བཞིན། དེ་ནི་ཚོགས་པ་དེ་དུ་རྟོག་པ་མིང་དང་རྟོག་པ་ཕར་བཏགས་ཙམ་ཞིག་སྟེང་ནས་ནང་བཅུད་ཞེས་ཚུར་བློ་ལ་ཤར་ཡོང་བ་དེ་ནང་བཅུད་སྟེང་གི་དགག་བྱ་སྣང་ཚུལ་རེད་བ། དེ་ལྟར་རིགས་པས་དཔྱད་པ་བྱ་བ་དེ་འདྲ་དེ། དེ་ནི་ཚོགས་ཙམ་མ་གཏོགས་དོན་དམ་པ་ནང་བཅུད་དུ་ཚོགས་པ་ཙམ་ཞིག་མ་གཏོགས་ཀྱི་དོན་དམ་པ་ང་ཚོ་ལ་ཤར་བ་ནང་བཞིན་གྱི་ཕར་བློས་ཕར་བཏགས་ལ་མ་ལྟོས་པར་ནང་བཅུད་གྲུབ་པ་ཞིག་མི་འདུག་བསམ་པའི་ལྟ་བ་དེ་དྲན། ལྟ་བ་དེ་དྲན་པས་དེའི་ཤུགས་ཀྱིས་ན་ལྟ་བ་དེ་ཤུགས་ཆེན་པོས་དྲན་པ་གང་ན་དེའི་ཤུགས་ཀྱིས་པས་ནང་བཅུད་སྣོད་དུ་བྱས་པ་སྟོང་པར་སྦྱང་བ་འདྲ། ནང་བཅུད་ལྟ་བ་དྲན་པ་པའི་ངེས་པ་ཤུགས་ཆེན་དྲན་གང་ན་དཔེར་ན་འཕགས་པ་མཉམ་བཞག་ཡེ་ཤེས་ལ་སྟོང་ཉིད་ལ་ཆེད་དུ་མཉམ་པར་བཞག་འདྲ་བ་གང་ན་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ལ་འགག་འགྲོ་རོ། ཀུན་རྫོབ་སྣང་བ་ཐམས་ཅད་བརླག་ཕྱིན་པ་མ་རེད་ཡལ་རེ་མ་རེད་དེ། ཁོ་པའི་སྟོང་ཉིད་ལ་ཆེད་དུ་མཉམ་པར་བཞག་ཡིན་ཙང་སྣང་བ་ཐམས་ཅད་འགག་ནས། སྣང་བ་ཐམས་ཅད་བསྡུས་པ་རེད། ཁོ་རང་གི་སྣང་ངོ་ལ་བསྡུས་པ་རེད། མེད་པ་རེད་ཡོད་མ་རེད་བསྡུས་ཡོད་ཁོ་སྣང་ངོ་ཡོད་མ་རེད་ནས་བྱས་ནས་དོན། ལྟ་བ་དྲན་ལྟ་བ་དྲན་པ་དེའི་ཤུགས་ཀྱིས་ནང་བཅུད་སྣོད་དུ་བྱས་མིན་པ་སྟོང་པར་སྦྱང་། དེ་འདྲའི་སྟོང་ཉིད་རྟོགས་ངེས་ཀྱི་བློ་དེ་ཡང་བློ་རང་ག་བ་ཞིག་མ་ཡིན་པ། དེ་ནི་རང་སེམས་དཔལ་ཧེ་རུ་ཀ་ཡིན་ཡིན་གྱི་སྙོམས་པར་ཞུགས་པའི་དཔལ་ཧེ་རུ་ཀའི་ཐུགས་རྒྱུད་དེ་བློ་དེ་ཡང་ཡུལ་ཅན་བདེ་བ་ཅན་གྱི་གཞི་གསལ་དེ་ནི་བདེ་བ་དེ་སྟོང་ཉིད་དུ་བྱས་ཡུལ་ཅན་བདེ་བ་ཅན་གྱི་གཞི། དེ་འདྲ་ཡུལ་སྟོང་ནང་བཅུད་ཀྱི་སྟེང་སྟོང་ཉིད་དེ་དང་། ནང་བཅུད་རང་བཞིན་མ་གྲུབ་པའི་སྟོང་པ་དེ་དང་། ཡུལ་ཅན་བདེ་བ་ཅན་གྱི་གཞི་གཉིས། དེ་དབྱེར་མེད་རོ་གཅིག་ཏུ་སོང་བས་བདེ་སྟོང་དབྱེར་མེད་ཞེས་པ་ཞིག་དང་ཡར་དང་། དེ་ནང་བཅུད་དང་། བ་ས་ལ་གྲུ་བཞི་བྱས་ནས། ད་ལྟ་དེ་ཐ་མལ་པ་ཁོ་འདི་ཡར་ལྷག་སྐྱེ་བ་མ་རེད། འདི་དམིགས་གཏད་བྱས་མ་རེད། འདི་སྟོང་པར་བྱ་སྟོང་པའི་ངང་ལས། ནང་བཅུད་ཀྱི་སྟེང་གི་སྟོང་ཉིད་དང་ཡུལ་ཅན་རང་བཞིན་བདེ་བ་ཅན་པའི་ཡེ་ཤེས་གཉིས་དབྱེར་མི་ཕྱེད་པའི་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད་ནང་བཅུད་གོ་ས་ལ་ནི་ཡམ་ལ་རླུང་གི་དཀྱིལ་འཁོར་ཡམ་ལ་མེ་ཡི་དཀྱིལ་འཁོར་དེ་ནི་རྐང་དང་ཐོད་པ་ཅན་ཐུག་ཐུག་བྱས་ནས་ཡང་ནི། སྣོད་དུ་བཅུད་ཐམས་ཅད་སྐྱེ་བ་ཞིག་སྟེ། ད་འདིས་མཚོན་པའི་མཆོད་པ་བྱིན་རླབས་སོགས་ཐམས་ཅད་ལ་འགྲོ་སྟངས་གཅིག་པ་རེད། ད་ལྟ་འདིར་ཞུས་པ་ནང་བཞིན་ཐམས་ཅད་གཅིག་པ་རེད། འོ་དེ་ནི། འདི་ནི་ངོ་བོ་ལ་ཤེས་པའི་ལྟ་བ་དྲན་དགོས། ལྟ་བ་མི་ཤེས་པ་དང་གོམས་པ་མེད་པ་ནི། དགོས་པས་ལྟ་བ་ལོགས་སུ་བཙལ། ལོགས་སུ་བསྒོམ་དགོས་ཏེ། ཡང་མ་མ་ཚོར་གྱི་ཡུལ་དུ་མ་མ་འོ་ཆུ་གྲུ་བཞི་དང་ཤ་གཉིས་མཉམ་དུ་འཛིན་ན། མཉམ་དུ་འཛིན་ན་རེད་བ། མ་མ་འོ་ཆུ་གྲུ་བཞི་དང་ཤ་གཉིས་མཉམ་དུ་འཛིན་ན་མ་མ་བཟོ་མི་ཤེས་པ་ལྟར། ཐད་ཀར་ནས་ཐམས་ཅད་མཉམ་དུ་བསྒོམས་པས། ལྟ་བ་རྙེད་དཀའ་བས་ལྟ་བ་ལོགས་སུ་སྔ་ས་ནས་ལྟ་བའི་གོ་བ་རྙེད་པར་མ་བྱས་སྐལ་མཚམས་དང་། དེ་དེབ་ཅིག་བྱས་པ་གང་ལ་འོ་འདུག་ཡོད་སུ་འདུག་ཡ་ཡོད་མ་དང་ལྟ་བ་རྙེད་དཀའ་ལྟ་བ་ལ་ལོགས་སུ་བློ་སྦྱང་དགོས་གསུངས། འོ་ད་འདི་ཅི་ད་ཚུར་གསུང་བཤད་འཕྲོས་བཤད་བྱེད་རོགས། དེ་ནས་སྟོང་པ་དེའི་ངང་ལ་ནང་བཅུད་ཀྱི་གྲུ་བཞིའི་གོ་སར་ད། དེ་ནང་བཅུད་ཐ་མལ་པའི་ནང་བཅུད་པའི་གཤམ་བཞག་ཏུ་སྟོང་སྦྱང་བྱས། དེའི་སྟེང་གི་སྟོང་ཉིད་དང་རང་བཞིན་བདེ་བ་ཡེ་ཤེས་དབྱེར་མི་ཕྱེད་པའི་བདེ་སྟོང་ཡེ་ཤེས་དེ་ཉིད། དེ་ནང་བཅུད་ཡོད་སའི་གོ་ས་ལ་ཡི་གེ། དེ་ནི། ཡི་གེ་ཡམ་སྔོན་པོ་ཞིག་ད་ནར་མ་ཀློག་ཤེས་ན་ཕལ་ཆེར་འགྲིག་ས་རེད་བ། ནང་བཅུད་གྲུ་བཞི་དེའི་གོ་སར་ངོ་བོ་བདེ་སྟོང་གི་ཤེས་པ་རྣམ་པ་རླུང་གི་ས་བོན་ཡམ་སྔོན་པོ་རྒྱུ་རླུང་ཡིན་པ་ལ་རྣམ་པ་ཡི་གེ་ཡམ་ཡིག་ཉེ་འདབས་ཤིག་བྲིས་ཆོག་ཡམ་གྱི་ཀླད་ཀོར་དེ་རྒྱབ་ལ་ཕར་བསྟན། ཡི་གེ་ཡར་དུ་ཚུར་བསྟན་བྱས། ཡི་གེ་ཚོ་རང་ངོ་ལ་ཚུར་བསྟན་བྱས་ཉེ་འདབས་ཤིག་ཐོད་ཀྱི་ཤོག་མར་ཉེ་བསྟན་བྱས། དེ་ལས་རླུང་གི་དཀྱིལ་འཁོར་སྔོ་ཆི་ལེ་བ། དབྱིབས་གཞུ་ལྟ་བུ་བཅད་ཁ་རང་ངོས་སུ་བསྟན་པ་ད་ཚོ་ནང་བཅུད་ཀར་ལྟ་བ་མཐོང་ལྡན་ལ་ཤིང་རེ་བ། རླུང་གི་དཀྱིལ་འཁོར་སྔོ་ཆི་ལེ་བ་དབྱིབས་གཞུ་ལྟ་བུ། གཞུའི་བཅད་ཁ་དེ་རང་ངོས་ལ་བསྟན་པས། གཡས་གཡོན་གྱི་ཟུར་གཉིས་ལ་བུམ་པ་དཀར་པོ་ནས་ཐོན་པའི་དངོས་ཡོད་ཀྱི་རྒྱལ་མཚན་དཀར་པོ་ཕན་རྩེ་གསུམ་པ་ལྟ་བུ་སྣེ་མོ་སྲོག་ཆགས་གསུམ་གྱི་མཚན་མ་ཡི་མཚན་མས་མཚན། དེ་རླུང་གི་དཀྱིལ་འཁོར་ཟུར་གཉིས་ལ་བུམ་པ་ཅན། བུམ་པ་དཀར་པོ་རེ་རེ་བྱས། བུམ་པ་བ་དན་རྩ་བ་ཚོ་བུམ་པ་དཀར་པོ་རེ་བྱས། བུམ་པ་དཀར་པོ་ནས་ཐོན་པའི་རླུང་གཡས་ཀྱི་རྒྱལ་མཚན་དཀར་པོ། བ་དན་ནས་ད་ཕན་རྩེ་གསུམ་པ། སྲོག་ཆགས་གསུམ་གྱི་མཚན་དང་། འདི་ནི་སྲོག་ཆགས་གསུམ་གྱི་མཚན་མ་ཡོད་པའི་ནི། ཡོན་ཏན་ཡོད་པའི་རྒྱལ་མཚན་གྱི་མཚན་མ་ཟེར། སྲོག་ཆགས་གསུམ་གྱི་མཚན་མ་ཡོད་པའི་བ་དན་རྩེ་གསུམ་པ་ཟེར་རེ་བྱས་པ། དེའི་ནང་ཡི་གེ་རམ་ཡིག་དམར་པོ་དང་། ད་རླུང་གི་དཀྱིལ་འཁོར་དེའི་སྟེང་དུ་ཡི་གེ་རམ་ཡིག་དམར་པོ་ཞིག་ཡང་ཉེ་འདབས་བྱས། ཀླད་པ་ཕར་བསྟན། གཞུག་གུ་ཚུར་བསྟན་བྱས། དེ་ཚོ་མ་གཞི། འདིའི་ངེས་དང་འདི་བླང་དོར་བྱ་གསུངས་ཟིན་བྲིས་ཀློག་པ་ལ་མི་ནག་ལ། དང་པོ་དེ་ན་གཟིགས་ན་གསལ་པོ་ཡོད་རེད། དང་པོ་དཔེ་ཆ་ཡོད་མཁན་དེ་དེར་མནན་ན་འགྲིག་རེད། རམ་ཡིག་དམར་པོ་ལ་མེ་ཡི་དཀྱིལ་འཁོར་དམར་པོ་ཟུར་གསུམ་མ་མེ་འབར་བཞིན་པའམ། གྲྭ་གསུམ་དུ་མེ་འབར་བས་མཚན་པ། ད་ཟུར་གསུམ་ལ་མེ་འབར་བཞིན་པས་མཚན་པ། དེའི་སྟེང་ཡི་གེ་ཨོཾ་དཀར་པོ་ཨཱཿ་སྨུག་ཧཱུྃ་སྔོན་པོ་གསུམ། ཞུ་བ་ལས་བྱུང་བའི། མི་མགོ་སྒྱེད་པུ་གསུམ་མེའི་དཀྱིལ་འཁོར། གྲུ་གསུམ་གྱི་ཟུར་གཉིས་ད་དུས་རྒྱུན་ང་ཚོའི་ཁ་ལུས་ད་མཐོང་བདེ་བ་རེད་བ། གཡས་གཡོན་དུ་ཟུར་གཅིག་ལ་ལྡན་པའི་གཡོན་སྐོར་གྱི་ཟུར་དང་པོ་མི་མགོ་ཁ་དོག་དཀར་པོ་བྱས། ཟུར་དང་པོ་དེ་མི་མགོ་དཀར་པོ་བྱས། གཉིས་པ་དམར་པོ་གསུམ་མདུན་དུ་མཐིང་ག་འོང་ཟེར། ད་འདི་ནི་མི་མགོ་དཀར་པོ་བྱས། དམར་པོ་བྱས། སྔོན་པོ་དེ་མདུན་ཡོང་བྱས། མི་མགོ་དཀར་པོ་བྱས། གཉིས་པ་དམར་པོ་མདུན་དུ་མཐིང་ག་འོང་བྱས། མི་མགོ་གསུམ་པ། རློན་པ་བཅད་མ་ཐག་པ་ལྟ་བུ་ལྟག་པ་སྤྲད་པ། དང་དུས་ཀྱི་ལྟག་སྤྲོད་བྱས། གདོང་མཆོད་རྟེན་དུ་གདོང་བྱས་ཡིད་དུ་འོང་མི་ཁྲ་ཧྲིག་རི་བ། སོ་སྐྱ་ཤིག་ག་མགོ་བེར་ལིང་གི་རྣམ་པ་ཅན་ཞིག་སྐྲ་དཔྲལ་བའི་ཕྱེད་ཙམ་དུ་སླེབས་པ། སྣ་ཐག་ཁེབས་སམ། སྣ་ཐག་ཁེབས་སམ། ཁམས་དང་བྱང་གི་ཨ་བུ་གདན་མགོ་ལྟ་བུ་དགོས། འོ་དེ་བྱས། འདུ་བ་ཡོད་མི་ཞིག་གང་ག་ལེ་བ་བྱས་ཤིག་ན་འགྲིག་པ་རེད། ཨ་བུ་གདན་མགོ་ལྟ་བུ་དགོས། དེའི་སྟེང་ན་ཨ་ཐུང་དཀར་པོ་དང་མི་མགོ་རློན་པ་སྒྱེད་པུ་ལྟག་སྤྲོད་གསུམ་བྱས། ད་ནང་ཆོས་ཁ་ལུས་སུ་ཀྱང་ནང་གཅིག་ལ་མི་མགོ་རྐང་པ་གསུམ་པོ་འདུག་སྟེ་རྐང་པ་མ་རེད། མི་མགོ་རློན་པ་སྒྱེད་པུ་གསུམ་བྱས། དེའི་སྟེང་ན་ཡི་གེ་ཨ་ཐུང་དཀར་པོ། ཡི་གེ་ཨ་དཀར་པོ་དེ་དེ་ལང་འདིར་ད། ཨ་དཀར་པོ་ཁ་རང་ཚོ་བསྟན་པ་ཅིག་ཡི་གེ་ཨ་དཀར་པོ་ཞིག་ཐོལ་གྱིས་བྱུང་ཡང་། དེ་ཡོངས་སུ་གྱུར་པ་ལས་ཐོད་པ་ཟླུམ་པོ། ད་ཚུལ་ཐམས་ཅད་ལ་རང་སེམས་དེ་ལ་གཉིས་སུ་མེད་གཞི་དེ་རླུང་གི་དཀྱིལ་འཁོར། དེ་མེ་ཡི་དཀྱིལ་འཁོར། དེ་ཨ་དཀར་པོ་ཐོད་པ་དེ་དེའི་ནང་གི་དེ་ཚུན་ཆད་ལ་དེ་ནང་གི་གཞི་དེ་རེད་ཅིང་། ཐོད་པ་དུམ་བུ་གཅིག་པ་ཕྱི་དཀར་ལ་ནང་དམར་པོ། སྟོང་གསུམ་ཁྱོན་དུ་ཉིད། ད་དུམ་བུ་གཅིག་པ་དེ་ཙམ་ཡོད་ན་ཁྱོན་མོ་བ་ཞིག་རེད། སྟོང་གསུམ། དུམ་བུ་གཅིག་པ་ད་ཙམ་དེ་གཅིག་ཡོད་རེད་གོ། དུམ་བུ་གཅིག་པ་དང་དུམ་བུ་གསུམ་པ་དང་དུམ་བུ་གཉིས་པ་དུམ་བུ་གསུམ་པ་དུམ་བུ་ལྔ་པ་བར་དུ་དུམ་བུ་དྲུག་པ་དེ་ཡག་པོ་ཡོད་རེད། དུམ་བུ་ལྔ་པ་བར་དུ་ཡོད་རེད། དེ་དུམ་བུ་དྲུག་པ་མེད་དེ་ནི་ཡང་དྲུག་པ་རེད། ཐོད་པ་ལྟར་བྱས་ཟུར་དུ་ཡོང་། ཕྱི་དཀར་ལ་ནང་དམར་པོ། སྟོང་གསུམ་རྒྱ་ཁྱོན་དང་མཉམ་པ་ཙམ་གྱིས་ཡངས་ཤིང་རྒྱ་ཆེ་བ། དཔྲལ་བ་རང་ལ་བསྟན་པ། དང་པོ་ནས་རྒྱ་ཆེན་པོ་བསམ་བཏང་མ་བྱུང་ཡོངས་རྫོགས་བསམ་བཏང་། དེ་ནི་ནང་ཆོས་ཕུལ་རིམ་པ་གང་ཆེར་བཏང་ཞིག་ནས་འགྲིག་རེད། ཕྱི་དཀར་ལ་ནང་དམར་པོ་སྟོང་གསུམ་རྒྱ་ཁྱོན་ན་འདི་ན་ལ་དང་པོ་ནས་ཆེན་པོ་གསུངས་ཡོད་རེད། བློས་མ་ལྕོགས་ན་ཡོངས་རྫོགས་བསམ་བཏང་འགྲིག་རེད། སྟོང་གསུམ་རྒྱ་ཁྱོན་ན་མཉམ་པ་ཙམ་གྱིས་ཡངས་ཤིང་རྒྱ་ཆེ་བ། དཔྲལ་བ་རང་ལ་བསྟན་པ། ཐོད་པའི་དཔྲལ་བ་རང་ལ་བསྟན་པའི་ཕྱོགས་སུ། རང་ལ་བསྟན་པའི་ཕྱོགས་སུ་ཤར་གཅིག་སོ་སོ་ངོ་ཆ་ལས་ཐོད་པའི་དཔྲལ་བ་ཞིག་མདུན་ལ་ཤར་གཅིག་ནང་གི་ཤར་དུ། ཡི་གེ་ཐམས་ཅད་ཁ་ནང་ལྟ་རེད་ད། ནང་གི་ཤར་དུ་ཨོཾ་དཀར་པོ་ལ་བྱས། ཤར་དུ་ཨོཾ་བྱས། ལྷོ་རུ་ཁམས་ཚུལ་ཐམས་ཅད་ལ་ཡི་གེ་ཐམས་ཅད་ཐོད་པའི་ནང་དུ་ཁ་དཀྱིལ་སུ་བསྟན་བྱས། ཁ་ཕྱིར་བསྟན་ཡོད་མ་རེད། ཨོཾ་དཀར་པོ་ལ་བྱས་མིའི་དྲི་ཆེན་ཁ་དོག་སེར་པོ་མེ་ལོང་ཤེལ་གྱི་ངོས་ཨོཾ་དཀར་པོས་མཚན་པ། རྒྱན་མི་འདུག་པ་འདི་ཚོ། འོད་ཤིང་ཨོཾ་དཀར་པོས་མཚན་པ། བྱང་དུ་ད། དྲི་ཆེན་དམར་པོ་དེ་གཡོན་སྐོར་རེད། བྱང་དུ་ཁམས་ལྗང་གུ་ལས་བྱུང་བའི་ཤ་ཆེན་དེ། ཀླད་པའམ་རྐང་དམར་དམར་པོ། རྐང་དམར་དམར་པོ་དྲི་བྲལ་ཤེལ་གྱི་ངོ་བོ་ཁམས་ལྗང་གུས་མཚན་པ། ནུབ་ཏུ་ཨཱཿ་དམར་པོ་ལས་བྱུང་བའི་བྱང་སེམས་དཀར་པོ་སོར་རྟོག་ཤེལ་གྱི་ངོ་བོ་ཨཱཿ་དམར་པོས་མཚན་པ། ལྷོ་རུ་ཏྲཾ་སེར་པོ་ལས་བྱུང་བའི་རཀྟ་དམར་པོ་མཉམ་ཉིད་ཤེལ་གྱི་ངོ་བོ་ཏྲཾ་སེར་པོས་མཚན་པ། དབུས་སུ་ཧཱུྃ་སྔོན་པོ་ལས་བྱུང་ད་ཕྱོགས་བཞིའི་ཡི་གེ་བཞི་པོ་ཐམས་ཅད་དཀྱིལ་ལ་ཁ་ལོག་དབུས་ཀྱི་ཡི་གེ་ཧཱུྃ་སྔོན་པོ་དེ་རང་ལ་ཚུར་ཤར་ལོགས་ནས་ཚུར་ཁ་ལོག་རེད། དབུས་སུ་ཧཱུྃ་སྔོན་པོ་ལས་བྱུང་བའི་དྲི་ཆུ་མཐིང་ག་ཆོས་དབྱིངས་ཤེལ་གྱི་ངོ་བོ་ཧཱུྃ་སྔོན་པོས་མཚན་པ། ཧཱུྃ་སྔོན་པོས་མཚན་པ། ཤར་ནུབ་ལམ་དཀར་པོ་ལས་བྱུང་བའི་ད། ཐོད་པའི་དཔྲལ་བའི་ནང་ལ་བསྟན་ཤར་བསྟན་པའི་དེ་ནི་ཤར་ལྷོ་དེ་ལ་ཡི་གེ་ལམ་དང་། སྤྱན་མའི་ས་བོན་ཡི་གེ་ལམ་དཀར་པོ་ལས་བྱུང་བའི་བ་ལང་གི་ཤ། འདི་ནི་ལམ་བ་ལང་གི་ཤ་ནག་པོ། མགོ་གཡས་སུ་བསྟན་ནས་ཁ་ནང་དུ་ཕྱོགས་པ་འགྱེལ་བའི་རྣམ་པ་ཅན། འདི་མགོ་གཡས་སུ་བསྟན། དེ་ནི། མགོ་གཡས་སུ་ནས་ཁ་ནང་དུ་ཕྱོགས་པ་འགྱེལ་བའི་རྣམ་པ་ཅན། དེ་ནི། འགྱེལ་བའི་རྣམ་པ། ཧེ་རུ་ཀ་ཐུགས་བྱམས་པ་ཆེན་པོ་ཆེན་པོ་ཡི་ངོ་བོ་ལམ་དཀར་པོ་ཆེན་པོ་ཞིག་ད་མགོ་དཀྱིལ་ལ་བསྟན་པ་ཞིག་དང་འཕྲེད་ཉལ་ཅན་འདུག་སེ་གཡས་ལ་བསྟན་པ་ཞིག་དང་། འཕྲེད་ཉལ་ཅན་གཡས་ལ་བསྟན་པ་ཞིག་དང་། འདི་ག་སོགས་རེད། དཀྱིལ་ལ་བསྟན་པ་ཞིག་སྐྱེ་སྟངས་གཉིས་རེད། དེ་ཁྱད་ཡོད་མ་རེད། མགོ་དཀྱིལ་ཐམས་ཅད་དཀྱིལ་བསྟན་ནས་འགྱུར་རེད། མགོ་གཡས་སུ་བསྟན་ནས་ཁ་ནང་དུ་ཕྱོགས་པའི་འགྱེལ་བའི་རྣམ་པས་ཧེ་རུ་ཀ་ཐུགས་རྒྱུད་ཀྱི་བྱམས་པ་ཆེན་པོ་ཡི་ངོ་བོ་ བླ་མ་མཁའ་འགྲོས་བྱམས་པ་ཟེར། མགོ་གཡས་སུ་བསྟན་ནས་ཁ་ནང་དུ་ཕྱོགས་པའི་རྒྱལ་ནི། དེ་ནི། མགོ་གཡས་སུ་བསྟན་ནས་ཁ་ནང་དུ་ཕྱོགས་པའི་རྒྱལ་བ་ལ་དེ་ནི། མགོ་དེ་ཐོད་པའི་གཡས་ལ་བསྟན། ཁ་ནང་དུ་ཕྱོགས་པ་ལ་རྒྱལ་བ་ལ་གཡོན་པ་འོག་བསྟན་ཡིན་ཙང་། ཤེས་རབ་ཀྱི་ཐུགས་བྱམས་པ་ཙམ་གྱི་ངོ་བོ་དཀར་པོས་མཚན་པ། ལྷོ་ནུབ་ཏུ་མ་སྔོན་པོ་ལ་བྱོན་པའི་ཁྱི་ཤ་དམར། ཁྱི་ཤ་སྔོན་པོའམ་དམར་པོ། ད་དུས་རྒྱུན་ཕལ་ཆེ་བ་ཁྱི་ཤ་དམར་པོ་ཞིག་ཡིན་ཟེར། ཁྱི་ཤ་དམར་པོ་ཧེ་རུ་ཀ་ཐུགས་རྒྱུད་སྙིང་རྗེ་ཚད་མེད་ཀྱི་ངོ་བོ་མ་སྔོན་པོས་མཚན་པ། ནུབ་བྱང་ལ་པདྨ་སྔོན་པོ་ལ་བྱོན། གོས་དཀར་མོའི་ས་བོན་ཡི་གེ་པདྨ་སྔོན་པོ་ལ་བྱོན། གླང་པོ་ཆེའི་ཞལ་དཀར་པོ། ཧེ་རུ་ཀ་ཐུགས་རྒྱུད་ཀྱི་དགའ་བ་ཚད་མེད་ཀྱི་ངོ་བོ་ད་ཚད་མེད་བཞིའི་ངོ་བོ་འདི་རེད། པདྨ་སྔོན་པོ་ལ་བྱོན། འདི་ལ་པདྨ་སྔོན་པོས་མཚན་པ། བྱང་ཤར་དུ་དེ་ནི། སྒྲོལ་མའི་ས་བོན་ཏམ་ལྗང་གུ་ལས་བྱོན་པའི་རྟ་ཡི་ཞལ་ལྗང་གུ། ཧེ་རུ་ཀ་ཐུགས་རྒྱུད་ཀྱི་བཏང་སྙོམས་ཚད་མེད་ཀྱི་ངོ་བོ་ཏམ་ལྗང་གུས་མཚན་པ་བྱས། འདི་ནི་ཏམ་ལྗང་གུས་མཚན་པ། དེ་ནི་དབུས་སུ་བ་དམར་པོ་བྱས་མི་ཤ་སྟེ། དེ་གིན་བདག་བསྐྱེད་ལ་ཡོད་འདི་རྗེའི་གསུང་དང་། གྲུབ་ཆེན་གྱི་གསུང་དང་རྗེའི་གསུང་དང་འདུལ་འཛིན་གསུང་ན་བ་དབུས་ཀྱི་མི་ཤ་དེ་ཡོད་མ་རེད། ད་ཡིན་ན་ཆོ་ག་ནི་འདི་བཀོད་ཀྱང་ཆོག་རེད། ཤ་རྣམས་པགས་པ་བཤུས་ནས་ནང་ཁྲོལ་ཡན་ལག་དང་བཅས་པ་ཁམ་ཙམ་གྱི་དུམ་བུ་ཟེར་བ་སླར་པགས་པ་ནང་དུ་བཅུག་ཕྱི་དབྱིབས་བ་ལང་ཚོགས་ཀྱི་གཟུགས་བརྙན་མ་ཉམས་པ་ཕྱིའི་རྣམ་པ་བམ་རིལ་ལྟ་བུ་བྱས་ཟེར་འདི་དེ་མི་སྐྱེ་བ་གི་མི་འདུག་ཤ་ཐམས་ཅད་པ་ག་སོགས་རེད། ད་འདི་ལ་སྐྱེ་སྟངས་མི་འདྲ་གཉིས་ཡོད། ཤ་ཐམས་ཅད་པ་དུམ་བུ་བཞི་བཅུ་བྱས་ནས་ཡང་པགས་པ་འདི་ནང་སོང་ན་ཤ་ཐམས་ཅད་པགས་པ་བཤུས། ལུས་པོ་བཤུས་ནས་པགས་པ་བཤུས། དེ་ནང་ལ་སོབ་ཀྱང་མི་བྱེད། ནང་ཁྲོལ་དང་ཡང་ནང་ཁྲོལ་ཡན་ལག་ཏུ་བྱ་བ་ཐམས་ཅད་ནང་ཁྲོལ་བྱ་བ་ཐམས་ཅད་པས། དེ་ནང་ལ་ཏི་ཀ་ཏི་ཀ་ཏི་ཀ་ཏུ་བྱས་དེ་ནང་ཡང་ང་ཚོ་རྒྱུ་མ་རྐྱང་མི་བྱེད་ཡ། ཀུན་ད་ཟུང་ཤུ་རྐྱང་མི་བྱེད་རྐྱང་བྱས་དུམ་བུ་སེལ་བ། སླར་པགས་པའི་ནང་དུ་བཅུག་ནས་ཟེར། ནང་པགས་པ་རྣམས་ཡར་བརྐྱང་། ད་སོབ་ཀྱང་མི་བྱེད་ནས་ཕྱི་དབྱིབས་བ་ལང་ཚོགས་ཀྱི་གཟུགས་མ་ཉམས་པ། སེམས་ཅན་སོབ་ཀྱང་ཡོད་པ་དེ་ནི་ཅན་གཟུགས་མ་ཉམས། ཕྱིའི་རྣམ་པ་བམ་རིལ་ལྟ་བུ་བྱས་ཟེར། འདུ་བྱེད་སྐྱེ་སྟངས་གཅིག་འདི་རེད། ཡང་བླ་མ་རྡོ་རྗེ་གསུང་སྟངས་གཅིག་འདི་རེད། ད་གསུང་སྟངས་གཅིག་འདི་རེད། གཅིག་ཡང་། ནང་ཁྲོལ་ནང་ལོགས་ག་སོགས་རེད་པས་སོབ་ཀྱང་ནང་བཞིན་པགས་པ་བཤུས་ནང་ལོགས་ཡང་དེ་ནི་ཤ་ཐམས་ཅད་ཡང་བརྐྱང་བྱས་ཏི་ཀ་ཏི་ཀ་གཏུབ་ནས་བརྐྱང་ཤ་རྒྱུ་མ་བརྐྱང་བཞིན་འདྲེས་མེད་པ་བྱས། ཤ་ཐམས་ཅད་པས་ཏི་ཀ་གཏུབ་བྱུང་ན་རླན་གཤེར་བྱས་ནས། ཁྲམ་རུ་བརྒྱབ་ནས། དཔེར་ན་བ་ལང་ཤ་བྱས་ནས་ཁོར་པས་ཁྲམ་ཏི་ཀ་ཏི་ཀ་ཅིག་ཁྲམ་རུ་བརྒྱབ་ནས་པས་ཞིང་ན་ཞིག་ཞིག་དཔེར་ན་ང་ཚོས་དོན་འདིའི་ངོ་ཐོག་སྐད་རིམ་གྲོ་ཆེན་པོ་དེ་འདྲ་མི་མང་པོ་ཉིད་དུ་ཁ་ལག་འདི་བཏང་ང་དུས་སོ་པས་གཏུབ་བྱེད་འདུག་ཅེས་མ་རེད། གྲིས་མ་གཏུབ་ནས་བཟོ་ལྟ་མ་ཤེས་ཅེས་གྲིས་མ་གཏུབ་ནས་ཏི་ཀ་རླན་ཚོས་བཟོས་ཤིང་ནས་བཟོ་ལྟ་ཚོ་ཚིག་ལ་སྡོད་ངེས་ཅིག་བཟོས་བཞག་དང་། ངོ་དེ་བྱས་ནས། དུ་བྱས་ནས་འགྲིག་གི་རེད། དེ་བློ་ལ་འཆར་གང་འདི་རེད། དེ་ཐོག་འཆར་བསྡད་མེད་འགྲོ་འདི་ད་ལྟ་ནང་ལོགས་ཀྱི་ལས་ཀ་རུ་ཐོས་པ་ཏོག་འདུག་རྣམ་པ་བམ་རིལ་ལྟ་བུ་ལ་བྱེད། མཚན་བཅས་ཀྱི་ཡི་གེ་རྣམས་སོག་པ་གཡོན་པའི་ཐད་དུ་ཕྱེད་ཀ་ཙམ་ཤ་ཟོས་ནང་དུ་མར་ནུབ་ཏུ་གནས་པ། མཚན་བཅས་ཡི་གེ་རྣམས་སོག་པ་གཡོན་པའི་ཐད་དུ་ཕྱེད་ཀ་ཙམ་ཤ་ཟོས་ནང་དུ་མར་ནུབ་ཏུ་གནས་པ། སོག་པ་གཡོན་པའི་སྟེང་དུ་ལ་ནི། ཤ་ཟོས་ནང་དུ་མར། ད་མཚོན་བྱེད་ཀྱི་ཡི་གེ་ཨ་ཡིན། ཡི་གེ་ཐམས་ཅད་ཤ་དང་དེ་ཐམས་ཅད་ལ་མར་ཕྱེད་ཀ་ཕྱེད་ཀ་ཙམ་ནུབ་བསྡད་པ། དཔེར་ན་ང་ཚོ་མཎྜལ་དཀྱིལ་ལ་དངུལ་ཊམ་ཀ་རེ་བཙུགས་པ་ཡིན་ན། མཎྜལ་དཀྱིལ་ལ་མར་ཊམ་ཀ་རེ་བཙུགས་ནས་འདུག་ཅེས་བྱ་བ་ད་འདི་མི་འདུག་དཔེར་ན། ད་ཡིན་ཞོར་དཔེར་ན་བདག་བསྐྱེད་བདག་བསྐྱེད་ཚུན་ཆད་ལ་ཏིང་ན་འདྲེན་བྱས་འདྲེན་གང་ལ་མར་ཏིལ་གྱི་ཚུལ་མར་ཕྱེད་ཀ་ཙམ་བཙུགས་འདུག་དེ་ནང་བཞིན་བྱས་བྱས་པས་ཤ་དང་རྫས་ཐམས་ཅད་ཚུར་ལ་མར་ཡི་གེ་ཐམས་ཅད་ཕྱེད་ཀ་ཕྱེད་ཀ་ཙམ་ནུབ་ནས། ནུབ་ནས། དེ་ནས་ཡི་གེ་སོ་སོ་ལ་རང་རང་གི་མདོག་ཅན་དཔེར་ན། ཤ། ལམ་དཀར་པོ་ལ་བདུད་རྩི་དཀར་པོ་འབབ། དེ་ནས་ཊམ་སེར་པོ་ལ་བདུད་རྩི་སེར་པོ་འབབ། པདྨ་དམར་པོ་ལ་བདུད་རྩི་དམར་པོ་འབབ། ཧཱུྃ་སྔོན་པོ་ལ་བདུད་རྩི་སྔོན་པོ་འབབ་བྱས་ཡི་གེ་མཚོན་བྱེད་ཡི་གེ་སོ་སོ་ལས་རང་རང་གི་མདོག་ཅན་བདུད་རྩི་འབབ་ནས་འོག་གི་རྫས་དེ་ཐིམ་བཞིན་པ་རེད། དཔེར་ན་འབྲས་སིལ་རབ་ཚ་པོ་ཞིག་གང་ལྟར་མར་རྡོག་རྡོག་བཞག་ན་མར་དེ་ཞུ་ནས་འོག་གི་རྫས་དེ་མར་ཚོས་འགྲོ་རེད་བ། ད་ག་ནང་བཞིན་བྱས་ནས་ཤ་དང་རྫས་དེ་ཚོ་ཐིམ་མཚོན་བྱེད་ཀྱི་ཡི་གེ་དེ་བྱས་ཡི་གེ་ཐམས་ཅད་ཁ་ནང་ལྟ་ཞིག་ལྟ་རེད། མཚོན་ཡི་གེ་ཐམས་ཅད་ཡི་གེ་སོ་སོ་ལ་རང་རང་གི་མདོག་ཅན་བདུད་རྩི་བབས་ནས་འོག་གི་རྫས་དེ་ལ་མར་བྱིན་གྱིས་བརླབས་ནས་ཚིམ་བཞིན་པ་འགྲོ། བྱིན་བརླབས་བཞིན་པ་འགྲོ། དེ་རེད། འཇིགས་བྱེད་དང་གསང་འདུས་སྐབས་ལ་ཀླད་པ་དང་རྐང་དམར་ཞེས་པ་འདིར་ཤ་ཆེན་དང་གཅིག་ཅིང་ཟེར། ད་ཀླད་པ་དང་རྐང་དམར་ཟེར་མ་དོན་དག་ཤ་ཆེན་རང་བྱེད། སྐབས་འདིར་ཤ་བཞི་ལས་མ་བྱུང་བ། རྗེའི་གསུང་དང་གྲུབ་ཆེན་གྱི་གསུང་དང་རྗེའི་གསུང་ཚུལ་ནང་ལ་ཤ་བཞི་མ་གཏོགས་གཅིག་གི་དབུས་ཀྱི་མེ་ཤ་དེ་གསུངས་ཡོད་མ་རེད། ཤ་བཞི་ལས་མ་བྱུང་བ་བྱང་གི་བདུད་རྩི་ཤ་ཆེན་གྱི་དྭངས་མ་ཡིན་པས་དེའི་དོན་དུ། ཤ་བཞི་པོ་མ་དག་པའི་ཁམས་བཞི་ངོ་མི་དགོས་པས། མ་དག་པའི་ཁམས་བཞི། ཁམས་བཞི་བྱས། ནམ་མཁའི་ཁམས་དེ་ཁམས་བཞི་པོ་ཀུན་ལ་ཁྱབ་དབང་དུ་བྱས་ནས་དེ་བྱུང་ནས་ཤ་ཆེན་ལོགས་སུ་མ་བྱུང་བ་ཡིན་ཟེར། འདི་ནི་བྱང་གི་འདི་ཤ་ཆེན་འདི་དང་རྐང་དམར་འདི་ཤ་ཆེན་ཟེར་ནས་འདྲ་རྐང་དམར་ཟེར་ནས་ཀླད་པ་ཞེས་པ་ཟེར་གཅིག་པ་རེད་བ། འདི་ཤ་ཡི་དྭངས་མ་ཡིན་ཙང་དབུས་སུ་མེ་ཤ་ལོགས་སུ་མ་བྱུང་བ་བྱས་ཡིན་ཟེར། མ་ཟད་པ་གཅིག་གི་ཤ་བཞི་པོ་དེ་འབྱུང་བ་བཞིའི་ངོ་བོ་རེད་པ་ད། ཕྱོགས་མཚམས་བཞིའི་ཤ་བཞི་པོ་དེ་འབྱུང་བ་བཞིའི་ངོ་བོ་བྱེད་པའི་སྒང་ལ་ས་ཆུ་མེ་རླུང་བཅས་འབྱུང་བ་བཞིའི་ངོ་བོ་བྱེད། ད་ནམ་མཁའི་ཁམས་དེ་ལྷག་སོང་། དབུས་ཀྱི་མེ་ཤ་དེ་ནམ་མཁའི་ཁམས་ཀྱི་ངོ་བོ། ནམ་མཁའི་ཁམས་དེ་ཡིན་ཙང་ནམ་མཁའ་དེ་ཀུན་ནས་ཁྱབ་པ་ཡིན་ཙང་། ནམ་མཁའ་དེ་ཐམས་ཅད་དུ་ཁྱབ་པ་ཡིན་ཙང་ཤ་ལོགས་སུ། དབུས་ཀྱི་མེ་ཤ་ལོགས་སུ་མི་བྱེད་པའི་རྒྱུ་མཚན་གཅིག་དེ་ཡིན་ཞེས་པ་རེད། རྗེས་གསུངས་ཙམ་མི་ཡོང་སྟེ། ཡིན་ན་ཡང་བཀོད་ནས་སྐྱོན་ཡོད་མ་རེད། བདག་བསྐྱེད་ཆོ་ག་ནས་ཡོད་ནང་བཞིན་རེད། ཤ་བཞི་པོ་མ་དག་པར་ཁམས་བཞི་ངོ་བོར་མེད་པར་ནམ་མཁའི་ཁམས་ཁམས་བཞི་པོ་ཀུན་ལ་ཁྱབ་པའི་དབང་དུ་བགྱིས་ནས་དེ་མཚོན་གྱི་ཤ་བཞི་ལོགས་སུ་མ་བྱུང་བ་ཡིན། ཡང་ཤ་བཞི་ལོགས་སུ་ཕྱེ་སྟེ་རྫས་བཅུར་བྱས་པའང་ཡོད། དེ་བདེ་མཆོག་ཏུ་ནི་ཟ་བར་མི་བྱེད་རྒྱུ་ཞེས་ཟ་བྱེད་ཀྱི་ཡོང་། རྫས་བཅུར་བྱས་པའང་ཡོད། གསང་རྒྱུད་སོགས་ལ་ཕ་རྒྱུད་ལ་ཤ་ལྔ་ཕྱོགས་དང་བདུད་རྩི་ལྔ་མཚམས་སུ་བཀོད་པ་ཀྱང་མ་རྒྱུད་ནི་བདུད་རྩི་ཕྱོགས་དང་ཤ་མཚམས་སུ་བཀོད་དེ་བདུད་རྩི་ལྔ་གཙོ་བོར་བྱས་པ་དེ་དེ་སྔ་ཞུས་ཚར་ཞིང་། གཙོ་བོར་བྱས་འོད་གསལ་གྱི་སྨིན་བྱེད་དང་ཤེས་རབ་གཙོ་བྱས་དབང་དུ་མཛད་པ་ཞིག་དེ་ཡིན་པ། ཤ་ལྔ་པོ་དེ་ཐབས་ཀྱི་རྫས་ཡིན་ཙང་གཙོ་བོ་བྱས་ནས་ཕ་རྒྱུད་ལ་རྫས་གཙོ་བོ་བྱས། མ་རྒྱུད་ལ་སྟོང་ཕྱོགས་ཤེས་རབ་འོད་གསལ་གཙོ་བྱས་པ་ཡིན་ཙང་ཤེས་རབ་ཀྱི་རྫས་བདུད་རྩི་དེ་པ་གཙོ་བོ་བྱས་ནས་ཕྱོགས་སུ་བཀོད་པ་ཡིན། ཕྱོགས་སུ་བཀོད་པ་ཡིན་ཟེར། འདི་ཕྱོགས་གཡོན་སྐོར་དང་། ཕྱོགས་གཡོན་སྐོར་དང་མཚམས་གཡས་སྐོར་བྱས་དེ་ཡང་འདི་རེད། གཏོར་མ་ཕུལ་སྒང་ལ་འདི་རེད། ཁ་ཁ་ཡི་དུས་སུ་གང་ཚར་གཉིས་ཕུལ་སྒང་ལ་ཕྱོགས་གཡོན་སྐོར་དང་མཚམས་གཡས་སྐོར་ཅིག་ཕུལ་ལོ། ད་ག་ནང་བཞིན་དེ་ནང་མཆོད་རྫས་བརྒྱད་སྒང་ལ་ཕྱོགས་བཞི་དེ་གཡོན་སྐོར་དང་མཚམས་བཞི་དེ་གཡས་སྐོར་བྱས་ཏེ། ཐབས་ཤེས་ཟུང་འབྲེལ་རྟེན་འབྲེལ་ཞིག་དང་འབྲེལ་བ་རེད། དེ་ཡང་ཟེར་ན། གཡོན་པ་ཐབས་དང་གཡས་པ་ཤེས་རབ་ཀྱི་རང་བཞིན་རེད་བ། བྱས་ཙང་། བདེ་མཆོག་ལ། ཕྱོགས་གཡོན་སྐོར་བྱ་བ་དེ། ཕྱོགས་གཡོན་སྐོར་བྱས། ཕྱོགས་གཡོན་སྐོར་བྱས། གཡོན་སྐོར་བྱས། ཤ་དེ། ག་རེ་ཟེར་གྱི་རེད། འདི་ནི། ད་ང་འདིར་མཚམས་བཞི་ལ། མཚམས་བཞི་གཡས་སྐོར་བྱས་ཏེ་ད་ཤ་དེ་མཚམས་བཞི་ལ་བཀོད་པ་རེད། ཤ་དེ་མཚམས་བཞི་ལ་བཀོད་པ་དེ་གཡས་སྐོར་བྱས། ཐབས་ཀྱི་རྫས་དེ་གཡས་སྐོར་བྱས། བདུད་རྩི་ལྔ་དེ་ཤེས་རབ་ཀྱི་རྫས་ཡིན་ཙང་གཡོན་སྐོར་བྱས་པ་རེད། གཡོན། བདུད་རྩི་ལྔ་དེ། བདུད་རྩི་ལྔ་དེ་ཤེས་རབ་ཀྱི་རྫས་ཡིན་ཙང་གཡོན་སྐོར་བྱས། ཕྱོགས་བཞི་ལ་གཡོན་སྐོར་བྱས། དེ་ནས། གཡས་སྐོར་བྱས། ཐུགས་རྗེ་རེད། མེ་ཤ་བསྐྱེད་པའི་དབང་དུ་ན་དབུས་སུ་དྲི་ཆུ་དང་མེ་ཤ་གཉིས་པོ་མཉམ་དུ་བྱས། མེའི་ཤ་དེ་མགོ་ནུབ་ལ་བསྟན། རྐང་པ་ཤར་ལ་བསྟན། མགོ་ནུབ་ལ་བསྟན། རྐང་པ་ཤར་ལ་བསྟན། གཞོགས་གཡས་པ་འོག་ཏུ་ཕབ། གཡོན་པ་སྟེང་དུ་བསྟན་བསྡད་པ་དེའི་སོག་པོའི་སྒང་དེ་ལ། མེ་ཤ་མཚོན་བྱེད་ཀྱི་བཾ་ཡིག་དེ་དང་དྲི་ཆུ་མཚོན་པའི་ཧཱུྃ་ཡིག་གཉིས་པོ་དེ་ཁ་སྤྲོད་བྱས། ཧཱུྃ་དེ་ཁ་ཤར་དང་བཾ་དེ་ཁ་ནུབ་ལ་བྱས། མེ་ཤའི་དཔུང་པའི་སྒང་དེ་མཉམ་དུ་བྱས་རུག་རུག་བྱས་བཀོད། གཞན་ཤ་དང་བདུད་རྩི་ཐམས་ཅད་རྫས་སོ་སོ་སོ་སྒང་ནས་མཚོན་བྱེད་ཀྱི་བཀོད་རོ། དཀྱིལ་དེ་གཉིས་ཐང་ཀ་རྒྱབ་རོ་ད། དེ་མེ་ཤའི་སྒང་དེ་མཉམ་དུ་བཀོད། དེ་འདི་རེད། ད། ཤ་ཐམས་ཅད་གཙོ་བོ་བྱས། བདུད་རྩི་ཐམས་ཅད་དེའི་བར་ལ་སྦས། དེ་ནི་ང་རང་ཚོས་ཤ་ཁུ་བཙོས་བཞག་སྒང་ལ། ཁོག་མ་ན་ཤ་ཁུ་ཤ་བཙོས་བཞག་ཡོད་ན། ཤ་རྡོག་རྡོག་ཅན་ཁུ་བ་ཐམས་ཅད་ཤ་ཚོ་བར་དུ་བར་ལ་ཁུ་བ་ཐམས་ཅད་འཁྱིལ་བསྡད་ཀྱི་རེད་བ། དུས་ན་མ་ཁུ་ཁྱེར་ནས་འཁྱིལ་བསྡད་ཀྱི་རེད་བ། ད་ག་ནང་བཞིན་བྱས་ནས། ཤ་ནས་བར་དུ་བར་ལ་ཐམས་ཅད་ལ་ཕྱོགས་སོ་སོའི་མཚམས་སོ་སོའི་བདུད་རྩི་མ། དེ་ནས། ཕྱོགས་བཞིའི་བདུད་རྩི་དེ་ག་ཐམས་ཅད་ཀྱི་བར་འཁྱིལ་ནས་བསྡད་བསྡད་པ་རེད། དེ་བྱས། འདིས་རླུང་དཀྱིལ་གྱི་ཐུར་སེལ་གྱི་རླུང་མཚོན། མེ་ཡི་གཏུམ་མོའི་མེ་མཚོན། མི་མགོ་གསུམ་གྱི་སྣང་མཆེད་ཐོབ་གསུམ་མཚོན། ཐོད་པའི་འོད་ཟེར་མཚོན། ཐོད་པ་ཕྱི་དཀར་ནང་དམར་བ་དེ་བདེ་སྟོང་དབྱེར་མེད་གཉིས་མཚོན་པ་རེད། དུམ་བུ་གཅིག་པ་བདེ་སྟོང་དབྱེར་མེད་དུ་སྦྱོར་བ་མཚོན་པ་བྱེད། ཕྱི་དཀར་ལ་ནང་དམར་བའི་ཐབས་བདེ་བ་ཆེན་པོ་ཤེས་རབ་སྟོང་པ་ཉིད་གཉིས་མཚོན་པ་རེད། དུམ་བུ་གཅིག་པ་བདེ་སྟོང་དབྱེར་མེད་དུ་སྦྱོར་བ་མཚོན་པ་རེད། སྐྱེ་མཆེད་དང་རྫས་བྱས་ན་ཕྱོགས་གཡས་དང་མཚམས་གཡོན་སྐོར་དུ་བཀོད་པ་ལུགས་འབྱུང་ལུགས་ལྡོག་དགའ་བ་བཞི་མཚོན། ད་འདི་མཚོན་དོན་དུ་མ་ཞིག་འདི་ཟེར་བ། དེ་གོ་བ་ཆ་མེད་ཟིན་ཉིད་ཀྱིས་མཁྱེན་དགོས་རེད་བ། སྐྱེ་མཆེད་ཀྱི་རྫས་དང་རྫས་རྣམས། འདི་ཕྱོགས་བཞི་པོ་དེ་གཡས་དང་གཡས་སྐོར་དང་། མཚམས། འདི་གཡས་དང་འདི་འོ་འདི་ཡིན་ནོ། ཕྱོགས་གཡོན་སྐོར་དང་མཚམས་གཡས་སྐོར་དུ་བཀོད་པ་ལུགས་འབྱུང་ལུགས་ལྡོག་དགའ་བཞི་མཚོན། དེ་རེད། ལུགས་འབྱུང་ལུགས་ལྡོག་དགའ་བཞི་མཚོན། དེ་ནས་སྦྱངས་རྟོགས་བབས་གསུམ་དང་། ཕྱོགས་བཞི་པོ་དེ་གཡོན་སྐོར་བཞག་པ། མཚམས་བཞི་དེ་གཡས་སྐོར་ལ་ཕྱིན་པ་རེད། དེ་ནས་ཡང་པར་ནང་ལ་ཕྱོགས་གཡས་དང་མཚམས་གཡོན་སྐོར་དུ་བཀོད་པ་དེ་བཞག་ལུགས་འབྱུང་ལུགས་ལྡོག་དགའ་བཞི་མཚོན། དེ་ནས་སྦྱངས་རྟོགས་བབས་གསུམ་དང་རྫས་བརྒྱད་པ་དང་སྣོད་བརྒྱད་པ་དང་བཅུད་བརྒྱད་པ་དེ་གསུམ། སྦྱངས་རྟོགས་བབས་གསུམ་བྱ་བ་ལས་སྦྱང་བ་ནི། སྦྱང་བ་ནི་རང་ཧེ་རུ་ཀ་ཟེར་བ་ཐུགས་ཀ་ཧཱུྃ་ལས་འོད་ཟེར་སྔོན་པོ་འཕྲོས། རླུང་གཡས་ཀྱི་རྒྱལ་མཚན། རླུང་གཡས་ཀྱི་རྒྱལ་མཚན་གཉིས་ད་འདི་རྫོགས་རིམ་གྱི་མཚོན་དོན་དུ་ཞུས་ན་གོང་དུ་ཟེར་མི་དགོས་ཞེས་ཞུ། རླུང་གཡས་ཀྱི་རྒྱལ་མཚན་གཉིས་ལ་ཕོག་པས་དེ་ཉིད་གཡོས་ནས་ཟེར། རང་གི་ཐུགས་ཀ་ཧཱུྃ་ལས་འོད་ཟེར་འཕྲོས། གཡས་གཡོན་གྱི་རྒྱལ་མཚན། རླུང་དཀྱིལ་དང་རྒྱལ་མཚན་གཉིས་ལ་ཕོག་དེ་ཉིད་དུ་གཡོས་ནས་རླུང་ཆེས་ཆེར་ལངས་པས་རླུང་དཀྱིལ་བ་དང་མེ་ལྷག་པར་འབར་བས་ད་མེའི་དཀྱིལ་འཁོར་གྱི་མེ་ལྷག་པར་འབར་བའི་དྲོད་ཀྱིས། ཐོད་པ་ནང་གི་རྫས་ཡི་གེ་དང་བཅས་པ་ཞུ་ནས། ད་ཐོས་པ་ནགས་ཚལ་དང་བཅས་པའི་འཕྲོ་ཆེན་པོའི་ནང་མར་ཞུགས་པ་མི་བྱེད་པའི་ལུང་ལུང་ལ་མར་ཞུགས། ལུང་ལུང་ལ་ཞུགས་ནས་མ་དག་པ་ཕུང་པོ་གི་དྲི་མ་ཐམས་ཅད་སྦྱངས་ཏེ། ད་དེ་ཚོ་པའི་དྲི་ཆེན་དང་དྲི་ཆུ་དང་ཞིམ་ཟས་སོགས་དང་རྐང་མར་ལ་སོགས་པ་འདི་དང་ད་དེ་ཚོ་སོ་སོ་པའི་མ་དག་པ་འདི་དྲི་དང་དྲི་དང་རོ་དང་ཁ་དོག་སོགས་འདི་སྐྱོན་མང་པོ་ཡོད་པ་དེ་ཐམས་ཅད་སྦྱངས་ནས། མ་དག་པ་སྐྱོན་ཐམས་ཅད་སྦྱངས་ཏེ། ཉི་མ་འཆར་ཀ་འདྲ་དང་དམར་སེར་དུ་གྱུར་པར་བསམ་པ་ནི་མ་དག་པ་སྦྱང་ངོ་། མ་དག་པ་སྦྱང་ཟེར། མ་དག་པ་སྦྱང་བའི་སྐབས་དེ་ཁ་དོག་དམར་སེར་ཞེས་པ་རྒྱ་ཇ་ལེགས་པར་མདོག་ལྟ་བུ་བསམ་ན་འཆར་བདེ་ཞིང་། རྒྱ་ཇ་ལེགས་པར་བསམ་པས་བྱ་བའི་འགྲོ་སྟངས་མདོག་ནི་ཞེས་པ་དམར་སེར་དང་ཉི་མ་འཆར་ཀ་འདྲ་དང་དམར་སེར་དུ་གྱུར་བསམ་ན་མདོག་དམར་སེར་ལ་བརྟེན་བསམ་འགྲིག་གི། བསམ་འཆར་བདེ་ཞིང་། དེ་དུས་རེག་བྱ་ཤིན་ཏུ་ཚ་བ་ཅུང་ཁོལ་བའི་རྣམ་པ་ཅན་ཉེས་སྐྱོན་སྦྱང་ཉེས་སྐྱོན་སྦྱང་། རྒྱ་ཇ་ལེགས་པར་མདོག་ལྟ་བུ་ཟེར། དེ་རྣམ་རྟོག་ཅན་གྱི་བཀའ་ཁྲིད་དགོས་དོན་རྣམས་ནི་རྒྱ་ཇ་ལེགས་པར་མདོག་ལྟ་བུ་ཟེར་ནས་བཀའ་གནང་ཡོད་དེ། མདོག་ལྟ་བུ་ཟེར་ན་འཆར་བདེ་ཞིང་། དེ་དུས་རེག་བྱ་ཤིན་ཏུ་ཚ་བ་ཅུང་ཁོལ་བའི་རྣམ་པ་ཅན་ཉེས་སྐྱོན་སྦྱངས་ཏེ། ད་རྫས་དུ་པའི་ཁོལ་བའི་རྣམ་པ་ཅན་ཟེར་ཉེས་སྐྱོན་སྦྱངས་ཏེ། བདུད་རྩིར་གཏོགས་པ་ནི་སྦྱངས་རྟོགས་བར་དུ་ན་ད་གཏོགས་པ་དང་། བདུད་རྩིར་གཏོགས་པ་ནི་ཐོད་པའི་སྟེང་དུ་ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་དཀར་པོ་སྒོར་ཐུར་དུ་བསྟན་པ་ཞིག་བྱུང་ཟེར། ད་འདི་ན། དེ་དག་སྟེང་གི་འདི་ནི་ཁ་རོག་དཀར་པོ་བྱོན་ཞིང་ངོ་བོ་ཐུར་དུ་བསྟན་པ། ཟ་ཞོར་ལོག་ད་འདིར། ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་དཀར་པོ། དེ་ཡང་པའི་སྐུ་ཐ་དད་པའི་བྱང་སེམས་ཀྱི་ངོ་བོ་རློན་པ་རབ་ཏུ་སྣང་། རློན་པ་བའི་བྱང་སེམས་དཀར་པོ་པའི་ཐིགས་པ་འཛག་ན་ཁད་འགྲོ། སྐམ་པོ་དེ་ནི་མ་ཡིན་པ་ཧཱུྃ་ཡིག་དེ་ཡང་པའི་རློན་པ། བྱང་སེམས་དཀར་པོའི་རང་བཞིན་ཅན། ཧཱུྃ་ཡིག་གི་ནཱ་དའི་རྩེ་ནས་མར། བྱང་སེམས་ཀྱི་ཐིགས་པ་པའི། བདུད་རྩི་དཀར་པོའི་ཐིགས་པ་འཛག་ལ་ཁད་འགྲོ་བ་དེ་འདྲ་ཅིག་ཧཱུྃ་ཡིག་མགོ་མགོ་ཤུགས་ལ་བསྡད་ཅིག་ཧཱུྃ་ཡིག་བྱས། ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་དཀར་པོ་སྒོར་ཐུར་དུ་བསྟན་པ་ཅིག་དེ་ཡང་དེ་ནས་ཁ་ཊྭཱཾ་དཀར་པོ་ངོ་བོ་ཡེ་ཤེས་ལ་རྣམ་པ་ཁ་ཊྭཱཾ་ག་ངོ་བོ་ཡི་ཧེ་རུ་ཀ་ཡེ་ཤེས་ཡིན་པ། རྣམ་པ་ཁ་ཊྭཱཾ་ག་ཡིན་པ། རྒྱུ་བྱང་སེམས་དཀར་པོའི་རང་བཞིན་ངོ་བོ་ད་དག་དོན། རྒྱུ་བྱང་སེམས་དཀར་པོའི་རང་བཞིན་སྒོར་ཐུར་བསྟན་ཞིང་། དེ་སྟེང་གི་བར་སྣང་ལ་བྱུང་། ད་ཐོད་པའི་སྟེང་གི་བར་སྣང་ལ་བྱུང་། འཕྲལ་གྱིས་བྱུང་། དེ་འོག་གི་པའི་རྫས་ཁོལ་བ་རླངས་པ་དེ་གའི་ཕོག་གང་ལ་དཔེར་ན། ཐོག་ལ་མར་རྡོག་རྡོག་ཅིག་བཏང་བཞག་ཡོད་ན། དེ་འོག་ནས་མེ་ཚ་བོ་ཞིག་བཏང་བཞག་ན་དེ་མར་དེ་ལ་ཞུ་ནས་མར་དེ་མར་ཟག་ཡོང་གི་རེད། ད་ག་ནང་བཞིན་འོག་གི་པའི་རྫས་ཁོལ་བའི་རླངས་པ་དེ་གའི་ཐོད་པའི་སྟེང་གི་བར་སྣང་གི་ཁ་ཊྭཱཾ་དཀར་པོ་མགོ་ཐུར་བསྟན་དེ་ལ་ཕོག་དེ་ཕོག་པར་བརྟེན་ནས་ཁ་ཊྭཱཾ་ག་དེ་མར་ལྷུང་ནས་ཐོད་པའི་ནང་དུ་མགོ་ཤུགས་ལོག་ནས་མར་ལྷུང་ནས་ཐོད་པའི་ནང་དུ་ལྷུང་ནས་གཡོན་སྐོར་དུ་ལན་གསུམ་བསྐོར་བ་དང་། ཐོད་པའི་ནང་དུ་ལྷུང་བ་དཔེར་ན། ཆུ་བྱ་རུ་ཆུ་བྱ་ཁུར་ཅིག་ཁོལ་བསྡད་ན་མར་རྡོག་རྡོག་བརྒྱབ་བཞག་ན་ལམ་སང་དེ་ཁོལ་བསྡད་ན་ཁོ་ཁོལ་བསྡད་པའི་འུར་ཆོག་བརྒྱབ་ཡིན་ཙང་མར་དེ་སྐོར་ར་རྡོག་རྒྱག་གི་རེད་བ། ད་ག་ནང་བཞིན་ཐོད་པའི་ནང་དུ་ལྷུང་ནས་གཡོན་སྐོར་དུ་ལན་གསུམ་བསྐོར་བའི་མཐར་ལྟེམ་གྱིས་ཞུ་སྟེ། ད་དེ་མི་སྐྱེ་བ་གི་མི་འདུག་ག་རེད། ཁ་ཊྭཱཾ་ག་དང་མགོ་ཤུགས་ལ་ཐོད་པའི་ནང་དུ་ལྷུང་། ཐོད་པའི་ནང་དུ་ལྷུང་བ་དང་འདྲ་འདྲ་ལ་གཡོན་སྐོར་དུ་ལན་གསུམ་བསྐོར་ནས་ཐོད་པའི་ནང་དེ་མར་ཞུ་བ་ནི་ལྟེམ་གྱིས་ཞུ་ནས་ནང་བཅུད་ཀྱི་རྫས་དང་འདྲེས། ད་དེའི་སྔ་ལ་སྦྱང་། ཐོད་པའི་ནང་རྫས་རྣམས་ཁོལ་ནས་ཁ་དོག་ངན་པ་དྲི་ངན་པ་སྐྱོན་ངན་པ་དཔེར་ན་དྲི་ཆེན་སོགས་སུ་དྲི་ངན་པ་ཡོད་དང་། དེ་རོ་ངན་པ་ཡོང་བ་དང་། སྐྱོན་ངན་པ་ནུས་པ་ངན་པ་ཐམས་ཅད་ལ་སྦྱངས་བྱས་སྐྱོན་ངན་པ་ཅང་མེད་པ་བཟོས། བདུད་རྩི་རེ་ཡོད་མ་རེད། སྐྱོན་དེ་མེད་པ་བཟོས་མ་བདུད་རྩི་རེ་ཡོད་མ་རེད། ད་དེ་ནས་ཁ་ཊྭཱཾ་ག་དང་མར་ལྷུང་ནས་ཐོད་པའི་ནང་གི་རྫས་དང་འདྲེས་པར་བྱས་ནས་ད་བདུད་རྩིའི་ངོ་བོར་རྟོགས་པར་བྱས། བདུད་རྩིའི་ངོ་བོར་གྱུར་ཞེས་ད། རྫས་དང་འདྲེས། བདུད་རྩི་དམར་སེར་ལས་འདས་ནས་ད། བཅུད་དེ་དག་དངུལ་ཆུ་མདོག་ཅན་དུ་གྱུར་ཟེར་བ་ད། ཁ་ཊྭཱཾ་ག་དེ་བར་འདྲེས་པ་ལ་བརྟེན་ནས། དེ་ནས། དཔེར་ན་ང་ཚོས་ཇ་མངར་མོ་རེ་བྱས་ན་ཇ་དང་པོ་མངར་མོ་དེ་བླུགས་པ་ག་ལ་ཇ་ཁུ་དམར་སེར་སྦྱོར་རོ། དེ་ནས་འོ་མ་བླུགས་བཞག་ག་ལ་ཁོ་འདྲེས་ནས་མདོག་དཀར་པོ་ཞིག་ཡོང་གི་རེད། དེ་ནང་བཞིན་ཁ་ཊྭཱཾ་ག་ངོ་བོར་གྱུར་ནས་ཐོད་པའི་ནང་གི་རྫས་དང་འདྲེས་ནས། ཐོད་པའི་ནང་གི་རྫས་དང་འདྲེས་ནས་བཅུད་དང་དངུལ་ཆུ་མདོག་ཅན་དུ་གྱུར་ཟེར། དེ་དངུལ་ཆུ་འདི་ད་གིན་སྔ་མ་ཁོལ་མ་ཚ་པོ་ཞིག་རོ། རོ་ཚ་བ་རེག་བྱ་ཚ། ཁ་ལ་ཉ་མའི་ཚ་ཁ་ཚ་ངན། རོ་ཡང་ཚ་བ་རེག་བྱ་ཚ་བ། ཚ་པོ་ཁོལ་མ་ཡིན་པ། ཁ་ལ་ཟ་ན་ཚ་པོ་ཡིན་པ་ཅིག་རེད། ད་ཁ་ཊྭཱཾ་ག་ལྷུང་ཐོད་པའི་ནང་རྫས་ནས་བདུད་རྩིའི་ངོ་བོར་རྟོགས་པར་བྱ་ཙམ་ན་རོ། ད་གིན་རོ་ཁ་ཚིག་ངན་དེ་མ་ཡིན་པ་རོ་མངར་བ། ད་གིན་ཁོལ་མ་ཚ་པོ་ཞིག་དང་རེག་བྱ་ཚ་པོ་དེ་མ་ཡིན་པ་ད་རེག་བྱ་བསིལ་བ། བསིལ་བའི་རང་བཞིན་དུ་གྱུར། ཁ་དོག་དཀར་པོ་རོ་མངར་བ་རེག་བྱ་བསིལ་བ་རེད། དེ་སྔ་མ་དེ་ལ་ཁ་དོག་དམར་སེར་རོ་ཚ་བ་རེག་བྱ་ཚ་བ་ཞིག་བྱས། ད་བདུད་རྩིའི་ངོ་བོར་རྟོགས་ཙམ་ལ་ད་ཁ་དོག་དཀར་པོ་རོ་མངར་བ་རེག་བྱ་བསིལ་བ་ཞིག་གྱུར། འོ་དེ་བདུད་རྩིའི་ངོ་བོར་རྟོགས་པར་བྱས། ད་བདུད་རྩི་ལ་ད་གྱུར། ཁ་ཊྭཱཾ་ག་ནང་བདུད་རྩིར་གྱུར། དེ་ནས་དག་པ་ལ་ནང་མཆོད་ཀྱི་སྟེང་གི་དབྱངས་གསལ་མཐར་ཕྱིན་བྱས་ནས་འགོད་ལུགས་མི་འདྲ་བ་གསུམ་ཡོད་ཀྱང་། སྤྱན་རྒྱས་གསུང་དང་ངག་ཏུ་དབྱངས་གསལ་ཚར་གཅིག་བརྗོད་པ་སྙམ་དུ་བདུད་རྩི་ནི་དབྱངས་གསལ་ཁ་དོག་དཀར་དམར་མཐིང་གསུམ་རྩེ་ནས་ཟེར་ན་ཕྱག་ལེན་འཇུག་པ་དེ་དེ་ཏོག་ཙམ་བསྟན་ཡོང་། དྭགས་པོ་ནང་བཞིན་ཏོག་ཙམ་སྙོར་ཚར་ཡོང་རེད་ནི། དྭགས་པོ་ནང་བཞིན་ཏོག་སྙོར་ཚར་ཡོང་དེ། དབྱངས་གསལ་ལ་གོ་ཤེས་བརྒྱབ་ནས་ད་མི་ཡིན་ད་ག་གཤམ་དུ་སྟོན་ཡོང་གི་རེད། སྤྱན་རྒྱས་ནང་བཞིན་འཇུག་པ་དེ་ཡོད་རེད་དེ། དབྱངས་གསལ་གྲངས་30ནས་གོ་ལ། འདི་རང་ལ་ཁ་ཚུར་ལོག་ཞིག་ཡང་མགོ། དེ་ནས་འདི་ནས་བཙུགས་བཞག་ཅིག་ཨོཾ་ཨཱཿ་ཨི་ཨུ་ལི་ཨོ་ཀ་ཀ་འདི་ཡང་ན་ལ་བ་ཤ་ལ་སང་ཨོཾ་བེ་ས་ཅིག་འོག་ཏུ་དཀར་པོ་ཅིག་བྱས། དེའི་སྟེང་ལ་དབྱངས་གསལ་ཡིན་དཔེར་ན་ཡི་གེ་ཡིག་ཕྲེང་གསུམ་ལ་བྱས། དབྱངས་གསལ་གྲངས་ཡིག་ཕྲེང་གསུམ་བྱས། ཡིག་ཕྲེང་འོག་མ་དེ་དཀར་པོ་བྱས། བར་པ་དེ་དམར་པོ་བྱས། སྟེང་མ་དེ་སྔོན་པོ་བྱས་བྱས། ཕྲེང་བ་སྟེང་གསུམ་པོ་དེ་སྟེང་འོག་མ་དེ་དཀར་པོ་བར་པ་དེ་དམར་པོ་སྟེང་མ་དེ་སྔོན་པོ་བྱས་བྱས་ན་སྟབས་བདེ་ཡོད་རེད། དུ་ངག་ལུགས་མི་འདྲ་བ་གསུམ་ཡོད་ཀྱང་ལྕང་སྐྱའི་གསུང་དང་ངག་ཏུ་དབྱངས་གསལ་ཚར་གཅིག་བརྗོད་པ་དང་མཉམ་དུ་བདུད་རྩིའི་སྟེང་དུ་དབྱངས་གསལ་ཁ་དོག་དཀར་དམར་མཐིང་གསུམ་བརྩེགས་མ་བརྩེགས་ཏེ་གནས་པར་བསམ་ན་ཕྱག་ལེན་འཇུག་པ་དེ་དེ་སྟབས་བདེ་འདུག་དབྱངས་གསལ་འགོད་ལུགས་གཅིག་ལ། ཡང་དབྱངས་གསལ་ཚར་གཅིག་ལ་དབྱངས་དེ་དཀར་པོ་བྱས། གསལ་བྱེད་དམར་པོ་བྱས། དབྱངས་དེ་དཀར་པོ་གསལ་བྱེད་དམར་པོ་བྱས། མགོའི་ཨོཾ་དང་མཐའི་ཧཱུྃ་ཕཊ་གཉིས་དེ་སྔོན་པོ་བྱས་པའི་ལུགས་སྲོལ་གཅིག་ཨོཾ་དང་ཧཱུྃ་ཕཊ་གཉིས་དེ་སྔོན་པོ་བྱས། དབྱངས་དཀར་པོ་བྱས་གསལ་བྱེད་དམར་པོ་བྱས་ནས་ཡང་དུ་བྱས་པའི་ཕྲེང་གསུམ་བྱས་ནས་ཕྲེང་གསུམ་པ་ལ་གཅིག་པ་རང་བྱས་ནས། ཁ་དོག་གཅིག་པ་བྱས་ནས། ཕྲེང་གཅིག་ལ་དེ་ནི་ཁ་དོག་དཀར་དམར་མཐིང་གསུམ་ཀ་ཚང་བྱས་ནས། ཨོཾ་དང་ཧཱུྃ་ཕཊ་གཉིས་སྔོན་པོ་བྱས། དབྱངས་དེ་དཀར་པོ་དང་གསལ་བྱེད་དམར་པོ་བྱས། ཡང་ལུགས་གཅིག་ལ་དྭགས་པོ་ན་ཡོད་པ་ནང་བཞིན་རེད། དབྱངས་གསལ་ཚར་གཅིག་ལ། དུས་ཚོད་ནང་ཨོཾ་ཨཱཿ་ནས་ཤ་ཀ་ས་ཡོ་བར་གྱི་བར་དབྱངས་གསལ་ཡི་གེ་རྣམས་ཁ་དོག་སྣ་ཚོགས་སུ་གསལ་འདེབས་ཤིང་དེ་ཡང་རེ་རེ་གླེང་གཞིའི་སྙིང་པོ་རྣལ་འབྱོར་ཞིག་དང་མཚུངས་པ། ད་འདི་ལུང་ལ་ཤ་མ་དུ་ཞུ་ན་མི་ཐུབ་ཉོན་ཚུལ། ཨོཾ་དང་། དབྱངས་ཡིག་གཞན་རྣམས་དཀར་པོ། ཀ་ནས་བར་བར་ཡིག་འབྲུ་བརྒྱད་ཚན་གསུམ་རིམ་པ་བཞིན་དུ། ཡིག་འབྲུ་བརྒྱད་བརྒྱད་གསུམ་ཡོད་རེད་བ། བརྒྱད་གསུམ་24དེ་འཁོར་ལོ་གསུམ་ལྷ་དང་བཅས། མཐིང་ག་བརྒྱད། ཡི་གེ་མཐིང་ག་བརྒྱད་དམར་པོ་བརྒྱད་དཀར་པོ་བརྒྱད་བྱས་ནས། དེ་དབྱངས་གསལ་དུ་བོད་གོ་གྱིན་པའི་ཁྲ་ཁྲ་རེ་ཡོང་རེད། མ་སོགས་ཀྱི་གོ་མཚམས་མ་བརྒྱད་དང་ཁ་དོག་འདྲ། རྣམ་པ་ཡི་གེ་གསལ་ལྷ་སོ་སོའི་ངོ་བོ་གནས་པ་ཡོངས་སུ་གྱུར་པ་རེད། ད་འདི་དཀྱིལ་ལོག་རྙོག་ཚར་འདི་ནི་མོ་ག་བྱས། ད་གསུམ་ཀ་བསམ་གཏོང་མར་ཚིག་མི་སྐྱོང་བ་ལ་ལྕང་སྐྱ་ནས་ཀྱང་ལན་ལ་འདེབས་རེད། དབྱངས་གསལ་གྱི་གྲངས་འོག་ཏུ་དཀར་པོ་བྱས་བར་དུ་དམར་པོ་བྱས་སྟེང་དུ་སྔོན་པོ་བྱས། དབྱངས་གསལ་གྱི་གྲངས་གསུམ་བྱས། དེ་ནི་ཡོངས་སུ་གྱུར་པ་རེད་ད། ད་དུ་དང་འདི་རེད། དབྱངས་གསལ་གསུམ་གྱི་རྣམ་པ་ཨོཾ་ཨཱཿཧཱུྃ་བརྗོད་པ་ཟེར་ག་ལ། འཇའ་ཡལ་བའི་སྒང་ལ་མགོ་དང་མཐའ་ནས་གསུམ་དུ་ཐུང་ཐུང་ཐུང་འགྲོ། ད་ནི་བཞིན་དབྱངས་གསལ་ཕྲེང་བ་ཚོ་ཨོཾ་ནས་མར་དང་ཧཱུྃ་ཕཊ་ནས་ཡར་ག་ལེ་ག་ཐུང་ཐུང་ཐུང་བྱས་ནས་དཔེར་ན་འོག་གི་དབྱངས་གསལ་ཕྲེང་བ་དཀར་པོ་ཡོད་རེད་བ། དེ་དཀར་པོ་དེ་མགོའི་ཨོཾ་དང་མཐའ་ནས་ཧཱུྃ་ཕཊ་ནས་ཡར་ཡར་བསྡུས་ནས་ཚུར་དཀྱིལ་དུ་ཚུར་འདུས་ནས་ཨོཾ་དཀར་པོ་ཞིག་ལ་གྱུར། བར་གྱི་དམར་པོ་ཕྲེང་གཅིག་པ་དེ་ཡང་མགོ་ནས་མར་དང་མཐའ་ནས་ཡར་བྱས་བསྡུས་ནས་དཀྱིལ་ལ་ཨཱཿ་དཀར་པོ་ཞིག་ལ་གྱུར། སྟེང་གི་སྔོན་པོ་དེ་ཡང་། ཕྲེང་བ་སྔོན་པོ་དེ་ཡང་མགོ་ནས་མར་དང་མཐའ་ནས་ཡར་བྱས་ནས་ཚུར་འདུས་ནས་ཧཱུྃ་སྔོན་པོ་ཞིག་ལ་གྱུར་ཟེར། ཨོཾ་དཀར་པོ་མགོ་ཐུར་བསྟན། དེའི་སྟེང་དུ་ཨཱཿ་དམར་པོ་མགོ་ཐུར་བསྟན། དེའི་སྟེང་དུ་ཧཱུྃ་སྔོན་པོ་མགོ་ཐུར་བསྟན་བྱས་ནས། ད་དབྱངས་གསལ་གྱི་གྲངས་གསུམ་བྱུང་། དབྱངས་གསལ་གྱི་གྲངས་གསུམ་རྣམས་ཡོངས་སུ་གྱུར་པ་ལ་ཨོཾ་ཨཱཿཧཱུྃ་དུ་གྱུར་པས་ད་དེ། ཨོཾ་ཨཱཿཧཱུྃ་གསུམ་པོ་དེ་དཀར་དམར་མཐིང་གསུམ་མགོ་ཐུར་བསྟན་ཞིག་གྱུར། དེ་གསུམ་ལས་རང་རང་མདོག་གི་འོད་ཟེར། ད་ཨོཾ་དཀར་པོ་ལས་འོད་ཟེར་དཀར་པོ་འཕྲོས། ཨཱཿ་དམར་པོ་ལས་འོད་ཟེར་དམར་པོ་འཕྲོས། ཧཱུྃ་སྔོན་པོ་ལས་འོད་ཟེར་སྔོན་པོ་འཕྲོས་ནས་འོད་ཟེར་ཕྱོགས་བཅུར་འཕྲོས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཐུགས་ཀའི་ས་བོན་ལས། དེ་ཚོ་གསལ་པོ་འདུག་ཆོ་གའི་གཞུང་ལས་གསལ་པོ་ཡོད་རེད་བ། ཐུགས་ཀའི། ཕྱོགས་བཅུའི་སངས་རྒྱས་ཕྱོགས་བཅུའི་ཞིང་ཁམས་ལ་ཕྱིན། ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཀྱི་ཐུགས་ཀའི་ས་བོན་ལས་ཡེ་ཤེས་བདུད་རྩི་དཀར་དམར་མཐིང་གསུམ་གྱི་རྣམ་པ་དཔག་ཏུ་མེད་པ་བཀུག་པ་མཉམ་དུ། རྒྱ་མཚོ་ཆེན་པོ་ལ་སོགས་པ་ལ་གནས་པའི་བཅུད་ལེན་གྱི་བདུད་རྩི་དང་། འཇིག་རྟེན་ཁམས་ཀྱི་འབྱུང་བ་བཞིའི་རོ་བཅུད་ནུས་པ་ཐམས་ཅད་སོ་སོའི་ཁ་དོག་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཐོད་པའི་སྟེང་གི་འབྲུ་གསུམ་ལ་ཐིམ། དེ་མི་ཤེས་པ་གི་མི་འདུག་རྒྱ་མཚོ་ཆེན་པོར་གནས་པའི་དེ་ནི་ལྷ་དང་འདི་ན་ལྷ་དང་མི་ལྷ་ཀླུ་མི་གསུམ་གྱི་བའི་འཇིག་རྟེན་གྱི་ཁམས་ཀྱི་བདུད་རྩིའི་བཅུད་ཐམས་ཅད་ཚུར་དྲངས་བྱས། ཐོད་པའི་སྟེང་གི་འབྲུ་གསུམ་ལ་ཐིམ། སླར་ཡང་ཡི་གེ་གསུམ་དང་རང་རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་སེམས་ཅན་གྱི་གྲངས་དང་མཉམ་པར་སྤྲོས། འོད་ཟེར་གྱིས་རེག་པ་གི་སྒྲིབ་གཉིས་སྦྱངས། འཁོར་ལོ་གསུམ་གྱི། འཁོར་ལོ་དང་པོ་གཉིས་གོ་འཕང་ལ་བཀོད་པ་ནི་ཚུར་འདུས། ཐོད་པའི་སྟེང་གི་ནམ་མཁར་སྙོམས་འཇུག་མཛད་བཞིན་པའི་ད་འདི་བདེ་མཆོག་ལཱུ་ཨི་པའི་ཆེ། ངོ་བོའི་དོན་དག་ནང་ཆོས་ཞིག་ན་ཚིག་ཟིན་ཡོད་རེད། ཐོད་པའི་སྟེང་གི་ནམ་མཁར་སྙོམས་འཇུག་མཛད་བཞིན་པའི་རྗེས་ཆགས་ཀྱི་ངོ་བོ་བྱང་ཆུབ་སེམས་སུ་ཞུ་བ་བདུད་རྩི་དཀར་དམར་མཐིང་རྣམ་པར་གྱུར་པ་ཡི་གེ་འབྲུ་གསུམ་སོ་སོར་ཐིམ། དེ་གསུམ་རྡོ་རྗེ་གསུམ་གྱི་ངོ་བོ་ཡི་གེ་གསུམ་ཐིམ། དེ་གསུམ་ཡང་ཐོད་པ་ནང་དུ་བདུད་རྩིའི་རྣམ་པར་ཞུ་བས་ད། འོག་ཏུ་མེ་བཏང་སྐབས་མར་ཟག་མེད་བཞིན་དུ་ན་ཐོད་པ་ནང་མར་ལྷུང་ནས། ཨོཾ་ཨཱཿཧཱུྃ་ཡི་གེ་གསུམ་པོ་དེ་ཐོད་པའི་ནང་དུ་ལྷུང་ནས། ཐོད་པའི་ནང་ལ་རྫས་རྣམས་དང་འདྲེས་པ་ལ་བརྟེན་ནས། ཐོད་པའི་ནང་ལ་རྫས་རྣམས་རྡོ་རྗེ་གསུམ་དང་རྡོ་རྗེ་གསུམ་དང་རྡོ་རྗེ་གསུམ་མམ། འཁོར་ལོ་གསུམ་གྱི་ལྷ་ཡི་ངོ་བོ་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཤེས་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ནུས་པ་ཤི་ནས་ཞག་བདུན་སོང་ཡང་རོ་ཡི་ཁར་བླུགས་ཀྱང་གསོ་ནུས་པ་ལྟ་བུར་བསམ་དགོས། འདིར་གྲུབ་རྒྱལ་ལུགས་ཀྱི་ཚེ་རིལ་ལས་འབྱུང་བའི་ནུས་ཤེས་སོགས་ཀྱི་བཅུད་དེ་དམིགས་པ་ཡང་བྱར་ཆོག་པ་བདག་གི་བླ་མའི་མན་ངག་ཡིན་གསུངས་ཟེར། ཨོཾ་དང་ཨཱཿ་དང་ཧཱུྃ་གསུམ་དང་པོ་ནས་ཡི་གེ་ཐུར་བསྟན་ཡིན། མཇུག་ཏུ་བྱིན་རླབས་བརྟན་པའི་ཆེད་དུ་འབྲུ་གསུམ་ལན་གསུམ་བརྗོད་ཟེར། ད་དེ་ཚོ་དགོས་མིན་གནད་འགག་མི་འདུག་ནུས་ཤེས་བཅུད་ནི་བསྟིམ་པ་དེ་ཟེར། དེ་ནས་ཆུ་དང་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་བྱིན་རླབས་བརྟན་པ་བྱེད། བརྟན་པ་བྱེད་གསུངས་པ། དེ་ལྟར་བྱིན་གྱིས་བརླབས་པའི། ད་ལུང་ནི་མ་ལོག་ཞིང་། ཇི་སྲིད་ལོངས་སྤྱོད་འཛད་པ་མེད་པར་གོང་འཕེལ་བའི་ལུས་རྟེན་བསམ་པ་ནི་འབར་བ་ཞེས་པའི་དོན་ཡིན། འོད་ཟེར་སྤྲོ་བསྡུའི་ངང་འཁོར་ལོ་བཞི་ལྷར་གསལ་འདེབས་ཚུལ་རེ་ཞིག་བློས་མ་ཆུད་ན་སྔར་ལྟར་རང་ལྡོག་འོད་ཟེར་སྤྲོས་པས་རུང་ཞིང་། སྦྱངས་རྟོགས་སྦར་གསུམ་བྱེད་ཚུལ་གསང་བདེ་བྱེད་ཚུལ་མི་འདྲ་བའི་ཁྱད་པར་འབྱེད་དགོས། རང་ལུགས་འདིར་ནང་མཆོད་བྱིན་རླབས་རྐྱང་པ་ལ་བསྐྱེད་རིམ་བྱ་བ་དང་། རྫོགས་རིམ་བྱ་ཚུལ་གྱི་མཚོན་དོན་ཡོད་ཅིང་། རྫོགས་རིམ་ཡོངས་རྫོགས་ཀྱི་སྨིན་བྱེད་ཁྱད་པར་ཅན་དུ་འགྲོ་བ་ཞིག་དགོས་པས། ནང་མཆོད་བྱིན་རླབས་ལ་བསྐྱེད་རྫོགས་ཀྱི་མཚོན་དོན་བྱེད་ཚུལ་རྐྱང་ཆད་གསུམ་དུ་ཤེས་པར་བྱ་ཞིང་། དེ་ལྟར་བསམ་པའི་བློ་ཡི་མཐུ་མེད་ན། རེ་ཞིག་བར་དམིགས་པ་སྐྱོང་བདེ་ཕྱིར་སྐྱོང་བྱེད་གོང་དུ་བཤད་པ་དེ་ཙམ་གྱིས་འཐུས། དེ་ལྟར་བསམ་པའི་བློ་ཡི་མཐུ་མེད་ན་རེ་ཞིག་དམིགས་པ་གོང་དུ་བཤད་པ་དེ་ཙམ་གྱིས་འཐུས། རྡོ་རྗེ་འཆང་གི་རྒྱུད་ནས། དངོས་སུ་གསུངས་པའི་བཅུད་ལེན་ཡང་ནང་མཆོད་བྱིན་རླབས་འདི་ཡིན་པས། འདི་ཚད་ལྡན་དུ་བྱིན་གྱིས་བརླབས་པའི་ཉིན་རེ་བཞིན་མྱོང་ན་རྒས་པ་སྲ་བ་དང་སྐྲ་དཀར་དང་གཉེར་མ་མི་འབྱུང་བ། ཚེ་རིང་ནད་ཉུང་བ། ཚེ་རིང་བ་ནད་ཉུང་བ་རྒས་ཞི་བ། བདེ་བ་ཅན་མི་ཤིགས་སྐྱེ་བ་སོགས་དགོས་པ་དང་ཕན་ཡོན་མང་དུ་ཡོད། དེ་ནས་བདུད་རྩི་རིལ་བུ་འདི་རང་ཡིན་གསུངས། འོ་དེ་ད་དེ་རིང་འདིར་ཞུ་ཡིན། ད་ལྟ་དེ་རིང་ཞུ་ནས་ཡང་ཐག་རིང་མོ་སུ་ཡང་མི་འདྲ་ཚར་ད་ཕན་ནས་འགྲིག་གི་རེད། དུས་སུ་གང་ཐད་མ་རེད་ན། བླ་བརྒྱུད་གསོལ་འདེབས་དང་ད་ག་རྒྱལ་བ་སྤྱན་ཤེས་མ་མོ་སྤྱན་ཤེས་གསུམ་དུ་འདུག་སྨོན་ལམ་ནང་ནས་ད་ག་འགྲིག་ཅིག་ཐ་ཤལ་གཉིས་པ་གསུམ་པ་བཅས་བར་དུ་ད་འདི་ཐ་ཤལ་གཉིས་པ་དེ་ད་འདི་རེད། ད་ཀུན་སློང་བཅོས་པ་དང་གདན་བདེ་བ་ཚུལ། གདན་བདེ་བ་ལ་ཁ་ལྷོར་ཕྱོགས་པ་དང་བདུད་རྩི་རིལ་བུས་ཁ་དག་པར་བྱས་པ་དང་ཚུལ་ཐམས་ཅད་ལ་ཐ་ཤལ་མ་གོ་ཟེར། ད་དངོས་གཞི་དང་དེ་ནི་བླ་བརྒྱུད་གསོལ་འདེབས་གང་ལ་བླ་མ་ཐོག་མར་གསུམ་དེ་ནས་ལྔ་དེ་ནས་བདུན་དེ་ནས་གཤམ་དུ་དྲུག་དེ་ནས་ཡང་དེ་ནས་ལྔ་དེ་ནས་བདུན་སོགས་ཚུལ་གྱི་རྣམ་པ་ད། གོ་རིམ་བྱས་ཚུལ་བྱས་གཡོན་གཡོན་བྱས་ཚུལ་སུ་ག་ནི་བླ་མ་ཚུ་བཀོད། བླ་བརྒྱུད་གསོལ་འདེབས་དང་རྩ་བའི་བླ་མ་བླ་བརྒྱུད་བླ་མ་དང་། བརྒྱུད་པའི་བླ་མ་ཚོ་ཡར་ཐིམ་ནས་སྤྱི་གཙུག་དབུས་ཀྱི་ཐོག་མའི་སྟེང་གི་འཁོར་ལོ་སྡོམ་པ་ལ་ཡར་ཐིམ། འཁོར་ལོ་སྡོམ་པ་རང་ལ་ཤིན་ཏུ་བརྩེ་ཞིང་རྗེས་སུ་ཆགས་པའི་འོད་སྔོན་པོ་འོད་དམར་པོའི་རྣམ་པར་ལྟེམ་གྱིས་ཞུ་ནས་རང་གི་སྤྱི་བོ་ནས་ཞུགས། སྙིང་གར་ཐིམ་པ་ལ་རང་སེམས་ཡེངས་མེད་དུ་འདྲེས་ཏེ། རྗེས་སུ་བསམ་མེད་པར་རང་སེམས་བདེ་སྟོང་ངང་དུ་མཉམ་པར་བཞག་བླ་མ་རང་ལ་ཐིམ་པ་དེ་རྐྱེན་བྱས་ནས། རྩ་བའི་བླ་མ་རང་ལ་ཐིམ་པ་རྐྱེན་བྱས་ནས་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བའི་མོས་པ་བྱས། དེ་ལྟར་དེ་རྐྱེན་བྱས་ནས་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེས། དེ་ནས་སྟོང་ཉིད་དྲན་བྱས། རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་ནས་བདེ་བ་གསལ་བཏབ། དེ་ནས་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་ཆོས་དང་ཡོན་ཏན་ཅི་འགྲུབ་པ་དུས་ཙམ་མེད་སྙམ་པའི་ལྟ་བ་དེ་དྲན། ལྟ་བ་ཤུགས་དེ་ནས་སེམས་བདེ་བའི་ངོ་བོར་སོང་བ་དེ་ལྟ་བ་ཤུགས་ཅན་དྲན་པ་དེའི་ཤུགས་ཀྱིས། རང་གི་ད་ལྟ་ཐ་མལ་པའི་ལུས་ཀྱི་ལུས་དེ་འོད་སྔོན་པོའི་རྣམ་པ་ལ་གྱུར་ནས། འོད་སྔོན་པོའི་རྣམ་པར་གྱུར། འོད་སྔོན་པོ་དེ་ཐ་ན་ཆུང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 ་སྙིང་གའི་རྒྱ་ལ་མི་དམིགས་པ་སྟོང་པའི་ངང་དུ་ཡལ། འོད་སྔོན་པོ་དེ་མི་དམིགས་པ་སྟོང་པ་ལྟ་བ་པའི་ཤུགས་དྲན་ཐག་ཏུ་ཆོད་ནས་ཤུགས་ཆེ་ཐག་ཏུ་ཆོད་ནས། ཐ་མལ་པའི་ལུས་ཀྱི་སྣང་བ་དེ་དུས་འོད་གསལ་སྟོང་པའི་ངང་དུ་སྟོང་སེམས་ཀྱིས་ཡལ། འོ་དེ་འདྲ་དེ་འདྲ་སྣང་ངོ་རང་ལུས་འོད་སྔོན་པོ་བྱས་སྟོང་བསྡུས་པའི་རྣམ་པ་བསྡུས་པའི་སྟོང་སང་བྱས། ངེས་ངོར་རང་བཞིན་གྱིས་མེད་པ་ངེས་ངེས་བདེ་བ་བྱས་པའི་ཚོགས་པ་དེ་ལ། དེ་འབྲས་དུས་ཀྱི་སྐྱོན་ཀུན་ཡོན་ཏན་ཀུན་ལྡན་དེ་ཉིད་བག་ཆགས་དང་བཅས་པ་བཅོམ་པའི་འོད་གསལ་ཆོས་ཀྱི་སྐུ་དང་ངང་བ་ཉིད་ཆོས་སྐུའི་ང་རྒྱལ་བཟུང་། སྟོང་པ་དེའི་ངང་ལས་དེ་ནས་ངས་འོད་གསལ་ཆོས་སྐུའི་ངང་དུ་བསྡད་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་མི་ནུས་པར་འདུག་པས། དེས་ན་རགས་པའི་གཟུགས་པོ་བཟུང་དགོས་འདུག་བསམ་པའི་འཕེན་པ་བཏང་ནས་འོད་གསལ་སྟོང་པ་ཉིད་དེའི་ངང་ལས་ད་ལྟ་ད་བའི་སྟོང་སྦྱང་བྱས་ཡོད་རེད་པ། རང་གི་འོག་གི་རང་ད་ལྷ་སྐྱེ་སའི་འོག་སྟོང་པ་ཆེ་ལ། དེ་ནས་པདྨ་དང་ཉི་མའི་གདན་བྱས། དེའི་དོན་དུ་ངོ་བོ་རང་སེམས་བདེ་སྟོང་གཉིས་སུ་མེད་པའི་གཞི་དེ་ཉིད་ཡིན་པ་ལ། སྣང་བ་འོད་སྔོན་པོ་ཁྲུ་གང་ཙམ་པ་ཞིག་ལ་སྔོ་ཁྱུ་རེ་ས་བྱུང་། དེ་ལ་འབྲས་དུས་ཀྱི་པའི་རླུང་སེམས་ཙམ་ལས་གྲུབ་པའི་ལོངས་སྤྱོད་རྫོགས་པའི་སྐུ་དེ་དག་པའི་སྒྱུ་ལུས་སྒྱུ་མའི་སྐུ་དངོས་དེ་ཡིན་བསམ་པའི་འབྲས་དུས་ཀྱི་ལོངས་སྐུ་དངོས་ཡིན་བསམ་པའི་ང་རྒྱལ་སོང་། དེ་ནས་ལོངས་སྐུའི་ངང་དུ་བསྡད་ན་བྱང་སེམས་འཕགས་པ་མ་གཏོགས་སོ་སོའི་སྐྱེ་བོའི་དོན་ཐུབ་སོ་སྐྱེ་ཡན་ཆད་མཇལ་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་རགས་པའི་གཟུགས་སྐུ་བཟུང་བར་བྱ་བ་ནས་འཕེན་པ་བཏང་ནས་དེ་ནས་འོད་སྔོན་པོ་དེ་ཇེ་ཆེ་ཇེ་ཆེར་སོང་། འོད་སྔོན་པོ་མི་ཚད་ཙམ་པ་ཅིག་གྱུར། འོད་སྔོན་པོ་མི་ཚད་ཙམ་པ་ཅིག་ཡོངས་སུ་གྱུར་པ་ལས་དེ་ནི་སྐད་ཅིག་གིས་དཔལ་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞེས་བྱ་ཞིང་རྡོ་རྗེ་ལ་དྲིལ་བུ་འཛིན་པ་ད་མངོན་རྟོགས་རྒྱས་པ་ཞུ་མ་དགོས་ཟེར། ད་ཡོངས་གྲགས་ནང་བཞིན། ཞི་བྱེད་ཡུམ་རྡོ་རྗེ་ཕག་མོ་ལ་བཅས་པ་གཡས་བརྐྱང་གིས་བཞུགས་པ་དཔལ་འཇིགས་དུས་ཀྱི་ལ་གཡས་བརྐྱང་གིས་བཞུགས་པ་དེ་ཅིག་སྐུར་བྱོན་མེད་པ་བྱས། དྲི་བ་དང་རྩོད་པ་འདུལ་བའི་སྐྱེ་བ་འདུ་བྱེད། དེ་ནས་དེ་ཙམ་ལ་ནང་མཆོད་བྱིན་རླབས་རོ། ད་དེ་དམ་ཚིག་གསུམ་བཟུང་བ་ལ་རྡོར་དྲིལ་བྱིན་རླབས་བྱས་ན། རྡོར་དྲིལ་གསར་པ་ཡིན་ན་རྡོར་དྲིལ་བྱིན་རླབས་བྱེད་རྒྱུ་རེད། རྡོར་དྲིལ་གསར་པ་མིན་ན་རྡོར་དྲིལ་བྱིན་རླབས་རྟག་པར་མ་བྱས་ནའི་འགྲིག་རེད། བྱས་ནའི་ཕུན་སུམ་ཚོགས་པ་ཡན་ལག་རེད། དེ་རྡོ་རྗེ་ཐབས་བདེ་བ་ཆེན་པོ་ཟེར། དྲིལ་བུ་ཤེས་རབ་སྟོང་པ་ཉིད་མཚོན་བྱེད་རང་ལུས་ལྷ་སྐུར་གསལ་བ་སྐུ་ལྷ་སྐུ་སྐུ་ཡི་དམ་ཚིག་རྡོ་རྗེ། འདི་ནི་དམ་ཚིག་དྲིལ་བུའི་དམ་གསུམ་ཟེར་ན། རྡོ་རྗེ་དྲིལ་བུ་བྱང་བདག་ཉིད་དུ་བཟུང་བར་བྱ་གི་དམ་ཚིག་གསུམ་བཟུང་བ་དེ་འགྲོ་བ་རེད། ད། རྡོ་རྗེ་བཟུང་བ་ཟེར་ན་རྡོ་རྗེ་མཚོན་པའི་ཐབས་བདེ་བ་ཆེན་པོ་ཟེར། དྲིལ་བུ་བཟུང་བ་དྲིལ་བུའི་དམ་ཤེས་རབ་སྟོང་པ་ཉིད་རེད། འོ་ཐུགས་རྗེ། ད་དེ་ནས་མ་བྱས་ད། ནང་མཆོད་བྱིན་རླབས། ནང་མཆོད་བྱིན་རླབས་བྱེད་པ་ད་ཆོ་ག་ཞུ་ནང་བཞིན། དེ་ནི་རང་གི་ཡང་མཁའ་འགྲོ་རིགས་ཡོད་ཟེར་ན་རང་གི་སྙིང་ལ་ལྷ་མོ་དུང་སྐྱོང་མ། པའི་བཅུ། གྲངས་མང་བཅུ་གཅིག་མང་པོ་ག་རེ་སྤྲུལ་ཡིན་ན་སོ་སོ་སྤྲུལ། ནང་མཆོད་ལ་གནས་པའི་བགེགས་ཐམས་ཅད་བསྐྲད། ལྷ་མོ་ཐམས་ཅད་ལྷ་མོ་དུང་སྐྱོང་མ་ཐམས་ཅད་རང་གི་སྙིང་ག་ལ་ཚུར་བསྡུས། གྲུབ་བརྙེས་པ་42་བཏོན་འགྲིག་རེད། གླིང་ཡོངས་ཚོགས་དུས། དེ་ནས་ཨོཾ་སྭ་བྷཱ་ཝ་སྔགས་བརྗོད་པ་དང་ནང་མཆོད་སྒྲུབ་གཞི་སྣོད་དང་བཅས་པ་དེ་མི་དམིགས་པར་སྟོང་པའི་ངང་དུ་སྦྱངས། ནང་མཆོད་སྟེང་གི་སྟོང་ཉིད་དྲན། རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་ནང་མཆོད་རང་བཞིན་གྱིས་མི་དམིགས་པའི་སྟོང་པ་དེ་དྲན། དེ་འདྲ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད། ཡང་འབྲས་དུས་ཡེ་ཤེས་ཡིན་པའི་ངོ་བོ་བྱས་པ་རེད་མ་གཏོགས་ད་ག་སེ་ཐ་མལ་པ་ལམ་དུས་དང་གཞི་དུས་ཀྱི་པའི་ད་ལྟ་འདི་འདྲ་མ་ཡིན་པ་འབྲས་དུས་ཀྱི་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཡིན་པའི་མོས་པ་བྱས། དེ་འདྲ་ཡེ་ཤེས་དེ་ཉིད་ཡི་གེ་ཡཾ་ལས་བྱུང་བའི་རླུང་གི་དཀྱིལ་འཁོར། དེའི་དོན་དུ་རང་ལ་མེ་ཡི་དཀྱིལ་འཁོར། དེའི་དོན་དུ་དེ་ནི་ད་ཆོ་ག་ཡོད་ན་ཞེས་རླུང་གི་དཀྱིལ་འཁོར་སྔོན་པོ་བཅས་པ་མདུན་ལ་བསྟན་པ། དམར་པོ་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པའི་གཟུགས་མདུན་ལ་བསྟན་པ། དེའི་དོན་དུ་དེ་ནི་མི་མགོ་གླེན་པའི་སྒྱེད་པུ་གསུམ། དཀར་པོ་ཅན་དམར་པོ་ཅན་སྔོན་པོ་མདུན་ལ་ཁྱེར་བྱས་ཏེ་གཡོན་སྐོར་ཅན་ཡོད་པ། དེ་ནི་གཡོན་བྱས་གཡས་བྱས་མདུན་བྱས་ཟེར་ལ། དེ་ནི་མི་མགོ་དེ་ནི་དཀར་པོ་དང་དམར་པོ་དང་སྔོན་པོ་ཅན་གསུམ་ལྟག་སྤྲོད་ཡོད་པ། དེའི་དོན་དུ་ཡི་གེ་ཨ་དཀར་པོ་ཞིག་ཐོད་ཀྱི་དུས་ཐམས་ཅད་རང་སེམས་བདེ་སྟོང་དབྱེར་མེད་ཡེ་ཤེས་ད་ག་རང་བསམ་བཏང་བ་རེད། དེ་ཐོད་པ་དུམ་བུ་བྱས་པ་དཔྲལ་བ་རང་ལ་བསྟན་པ། ད་དེའི་ནང་དུ་ནང་གི་ཞིག་ཨོཾ་དཀར་པོ་ལས་བྱུང་བ་ད་དེ་ཡི་གེ་ཐམས་ཅད་དེ་ག་ཞུ་བ་འདི་བཞིན། ཕྱོགས་བཞི་ལ་དེ་ནི་བདུད་རྩི་ལྔ་པ་དེ་ཕྱོགས་བཞི་ལ་དབུས་སུ་བཀོད། དེ་ནི་དཔལ་ཧེ་རུ་ཀའི་དང་རང་སེམས་ཉིད་ཕུང་ཁམས་སྐྱེ་མཆེད་སོགས་དག་པ་དག་བྱ་ཚུལ་མཚོན་བྱེད་ཡི་གེ་ལྔ་དེ་ཡི་གེ་ལྔ་ལས་བྱུང་བའི་ཤ་ལྔ་དེ་བདུད་རྩི་ལྔ་དེ་ཕྱོགས་བཞི་ལ་དབུས་སུ་བཀོད། དེ་ནས་མཚམས་བཞི་ལ་དེ་ནས་ཤ་ལྔ་དེ་བཀོད། མཚམས་བཞི་ལ་ཤ་བཞི་དང་དབུས་སུ་བ་དམར་པོ་ལས་བྱུང་མི་ཤ་དམར་པོ་དེ་བཀོད། དེ་ནས་འདི་ནས་གཞན་མ་རང་དང་དྲི་ཆེན་དང་དྲི་ཆུ་དང་བྱང་སེམས་དཀར་པོ་དང་དཀར་དམར་ཚོ་ཐམས་ཅད་མདོག་དེ་མི་ཤེས་པ་ཡོད་མ་དཀར་དམར་དེ་ཤ་དམར་པོ་རེད། དེ་ནས་ཤའི་མདོག་དེ་ནི་འདི་རེད། བ་ལང་གི་ཤ་དང་ནག་པོ་བྱས། ཁྱི་ཤ་དེ་སྔོན་པོ་དང་དམར་པོ་གང་རུང་སོང་བ་དེ་གཙོ་ཆེ་བ་དམར་པོ་བྱས་འདི་རེད། ཁྱི་ཤ་དམར་པོ་བྱས། གླང་པོ་ཆེའི་ཤ་དེ་དཀར་པོ་བྱས། སྟག་ཤ་དེ་ལྗང་གུ་བྱས། དོན་ཐམས་ཅད་འདི་ནི་ཧེ་རུ་ཀའི་ངོ་བོ་ཚད་མེད་བཞིའི་ངོ་བོ་འདི་ནི་ཤ་དང་། འོ་ན་ཁམས་བཞིའི་ངོ་བོ་དུ་བདུད་རྩི་ལྔ་བྱས་བྱས། འོང་དུ་བྱས་ནས་ཤ་ལྔ་བདུད་རྩི་ལྔ་དེ་བྱས། མཚོན་བྱེད་ཡི་གེ་ཐམས་ཅད་ཀྱང་རང་རང་གི་དོན་ལ་མ་ཕྱེད་ཀ་ཕྱེད་ཀ་ནུབ་ནས། བདུད་རྩི་ཡི་གེ་སོ་སོ་ལ་རང་རང་གི་མདོག་ཅན་གྱི་བདུད་རྩི་འབབ་ནས་འོག་གི་རྫས་དེ་བས་བྱིན་གྱིས་བརླབས་ཤིང་མ་འགྲོ། བརླབས་ཤིང་མ་འགྲོ་ཟེར་ཐབས། ནི་དེའི་དོན་ནི་ནི་དེའི་དོན་དུ། དེ་ཚར་སོང་ན་འདི་ནི། འདི་ནི་སྣོད་བསྐྱེད་པ་བཅུད་བསྐྱེད་པ་གཉིས་ཚར་སོང་། རྫས་ཀྱིས། དེ་ཚར་ན་ནི་རང་གི་ཐུགས་ཀའི་ངོ་ནས་འོད་ཟེར་དེ་འོག་གི་རླུང་ལ་ཕོག་རླུང་གཡོས། བ་དན་དུ་བསྐྱོད། མེ་སྤར། ཐོད་པའི་ནང་རྫས་ཐམས་ཅད་ཁོལ། ཁྲོ་ཆེན་པོ་རྣམས་མར་ཞུ་ནས་རྫས་ཐམས་ཅད་ལོམ་ལོམ་དུ་མར་ཞུ། མདོག་དམར་སེར་རོ་ཚ་བ་རེག་བྱ་ཚ་བ་ཁོལ་མ་ཞིག་ཏུ་གྱུར་ནས་པ་ཁོལ་ལྟ་བུ་ཞིག་རླངས་པར་བྱེད་པའི་ཞིག་གྱུར། དེའི་དོན་དུ་འདི་ནི། བདེ་སྟོང་གཉིས་སུ་ཡེ་ཤེས་དཔལ་ཧེ་རུ་ཀའི་ངོ་བོ། དཔལ་ཧེ་རུ་ཀའི་ངོ་བོ། བདེ་སྟོང་གཉིས་སུ་ཡེ་ཤེས་ཀྱི་ཡེ་ཤེས་དཔལ་ཧེ་རུ་ཀའི་ངོ་བོ་མཁའ་འགྲོ། བདུད་རྩིའི་ངོ་བོ་རྟོགས་པ་སྦྱང་རྟོགས་པ་ནི་རྟོགས་པར་བྱེད། དེ་ནས་དེའི་སྟེང་དུ་ཡང་དེ་ནི། ཡང་དབྱངས་གསལ་གྱི་ཕྲེང་བ་གསུམ་འོག་ཏུ་དཀར་པོ་བར་དུ་དམར་པོ་སྟེང་དུ་སྔོན་པོ་ཡི་ཕྲེང་བ་གསུམ་བྱས། དེ་གསུམ་པོ་དེ་ལྟར་ན་མགོ་ནས་མར་དུ་མཐའ་ནས་ཡར་རིམ་པ་བཞིན་དུ་གཙོར་བསྡུས་ནས་ཨོཾ་ཨཱཿ་ཡི་གེ་གསུམ་མགོ་ཤུགས་ལོག་བྱས། དེ་མགོ་ཐུག་ལྡན་གྱི་ཨོཾ་ཨཱཿ་ཡི་གེ་གསུམ་བྱས། ཡི་གེ་གསུམ་པོ་ལས་འོད་ཟེར་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་ཀར་ཕོག་ཕྱོགས་བཅུ་ནས་ཞུགས་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཐུགས་ཀ་ནས་ཡེ་ཤེས་བདུད་རྩི་བཀུག་ཨོཾ་ཨཱཿ་ཡེ་ཤེས་བདུད་རྩི་ཐམས་ཅད་ཁ་དོག་དཀར་དམར་ཚུལ་གྱི་རྣམ་པ་ལ་བཀུག་ནས་ཨོཾ་ཨཱཿ་ཡི་གེ་གསུམ་ལ་ཐིམ། ད་ག་ནང་བཞིན། སེམས་ཅན་ཐམས་ཅད་སྡིག་སྒྲིབ་དང་སེམས་ཅན་ཐམས་ཅད་འཁོར་ལོ་གསུམ་གྱི་ལྷའི་རྣམ་པར་བྱས་ནས་དེ་ཐམས་ཅད་འོད་དུ་ཞུ་ནས། བསྙེན་པ་བྱ་བ་སྔོན་དུ་འགྲོ་བའི་ཞུ་ནས་ཨོཾ་ཨཱཿ་ཡི་གེ་གསུམ་ལ་ཐིམ། བདེ་འགྲོ་ལ་སོགས་པ་གནས་པའི་འཇིག་རྟེན་གྱི་ཁམས་ཀྱི་བདུད་རྩིའི་བཅུད་ཐམས་ཅད་སྨན་དང་བདུད་རྩིའི་བཅུད་ཐམས་ཅད་ཀྱི་སོར་བསྡུས་ནས་ཨོཾ་ཨཱཿ་ཡི་གེ་གསུམ་ལ་ཐིམ། ཨོཾ་ཨཱཿ་ཡི་གེ་གསུམ་དུ་མ་ཐོད་པའི་ནང་དུ་ལྷུང་བར་མཛད་པ་ལ་བརྟེན་ནས་འོ་ད། དེ་ནས་ང་ཚོ་ཡིན་པས་དེ་ནས་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེའི་བདུད་རྩི། ཟག་པ་མེད་པ་ཡེ་ཤེས་བདུད་རྩི་ངོ་བོར་གྱུར་ནས་མོས་པ་བྱས་ནས་ཨོཾ་ཨཱཿ་ལན་གསུམ་བྱས་ནས་ད་བྱིན་རླབས་ཐོབ་པ་བརྟན་པར་བྱ་རེད། བྱིན་རླབས་ཐོབ་པ་བརྟན་པར་བྱས་མོས་པ་བྱས། བརྟན་པར་བྱས་མོས་པ་བྱས། ད་དེ། དེ་བཤད་པ་གཉིས་པ་དེ་སོང་། བཤད་པ་གསུམ་པའི་ཚུལ་དེ་ལ། འོ་ད་དེ་ལུང་ཤིང་རྟ་ཞེས་པ་ནི། འོ་རེད། གྲོགས་ཆུང་ནས་རྒྱལ་གྱི་དང་ཡོངས་སུ་འགྲོ་ནས་འགྲོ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 ། ཡར་ལ་ང་དང་ལ་ཀ་བ་ཅན་དེ་དང་འདི་བྱུང་བ་འདི་ལ་མ་ཡིན་ན་འགྲོ་འགྲོ་དོན་ལ་ཅི་བ་དེ་འོ་དེ་ནི་ཅི། སྙིང་དང་བཅོས་དང་བ་ཞོ་དེ་ཉེ་བ་དམ་པ་དམ་ནོ་མ་དེ་ཉེ་བ་ན་ཡོ་ན་ཡོ་དང་ན་ཅོ་ལ་ཅོ་ཅོ་ན་ནོ་དང་ནོ་དང་ན་ཉེ་ནས་ལ་ནི་ཅི་ནོ་ཁོ་ཅི་ཉེ་བ་སོ་ཏོ་དང་ནི་ཅོ་ཅོ་ཅི། སེམས་འགྲོ་དང་མ་ཉེ་སེམས་ཤེས་རང་ཉེ་བ་ཅོ་ཅོ་ཤེས་དོ་ཅོ་མོ་ཅོ་མ་ན་ནོ་དང་པོ། དབང་ཤེས་ཁོ་ཡ་ཀུན་ནོ་ནོ་ཅོ་ཅོ་མ་ཅོ་ཅོ་ནོ་ཅོ་ནོ་ཅོ་ནོ་ཁོ་ཁོ་ནི་ཅོ་ཅོ་ཁོ་ཅོ་ནོ་ཅོ་ནོ་ཅོ་ཅོ་ནོ་ཅོ་ཅོ་ནོ་ཅོ་ཅོ་ཅོ་མིན་ཏེ། ཐ་མལ་སྣང་ཞེན་པས་མ་ཚད་བྱས་པ་སྐྱབས་ལ་ལོག་སྟེ་ཕྱི་ནང་གང་ནས་གོ་ཆ་རིམ་པ་དང་རྟོགས་པ་སྐྱེ་བར་ཤོག་རིམ་པ་དང་པོ་རྟོགས་པ་སྐྱེ་བར་ཤོག་རིམ་པ་དང་པོ་རྟོགས་པ་སྐྱེ་བར་ཤོག་ ད་དེ་ནང་དེ་བཤད་པ་ཞུ་ཡ་ཞིག་མི་འདུག་ད་དུ་ཁོ་དག་པ་སོང་ཡོང་ཆོག་ག་ལས་ཟེར་བ་མང་ཞིག་ད་དེ་འདྲའི་དེ་རིང་བས་སོང་ནས་ད། ཁྲེལ་མེད་ད་ཉམས་ཁྲིད་ཡིན་ད་ཁྲེལ་མེད་སྐྱོང་བ་རེད། ཉམས་ཁྲིད་གོ་ཆོད་པ་ཞིག་ནི་ཁྲེལ་མེད་སྐྱོང་བ། ཁྲེལ་མེད་སྐྱོང་ཡིན་ན་བདག་བསྐྱེད་རྒྱས་པ་དང་ཞོར་སྟོན་ཚར་ཡིན་ན་ད་འདི་ནང་མཆོད་བྱིན་རླབས་དེ་བར་དུ་བསམ་བློ་བཏང་བྱས་མར་བཏོན་བྱས་བླ་བརྒྱུད་གསོལ་འདེབས་དེ་དང་ནང་མཆོད་བྱིན་རླབས་དེ་མར་བཏོན། དེ་འདོན་བྱིན་རླབས་བྱས་བཞག་བཞག་ན་འགྲིག་གི་རེད། དེ་ལས་མར་བཏོན་ན་ཡག་ཐག་ཆོད་དེ་མ་བཏོན་པ་བྱས་ནང་མཆོད་བྱིན་རླབས་ཁོ་རང་མ་གཏོགས་ཁྲིད་མ་ཚར་ཡིན་ཙང་ད་ག་རྐྱང་རྐྱང་བསྟན་དོན་ཨོཾ་ཨཱཿཧཱུྃ་ཟེར་ནས་བཞག་བཞག་ན་འགྲིག་གི་རེད། ད་ཁྲེལ་མེད་ཀྱི་དམིགས་པ་དེ་ད་གིན་ཞུས་པ་ནང་བཞིན་དམིགས་པ་དེ་བསྐྱངས། མཚོན་དོན་ཚོ་འདི་འདྲ་ཡིན་ཡིན་བསམ་པ་རེད་ཅེས་ད་དེ་འདྲ་ཞིག་མི་འདྲ། ད་དེ་ནི་དེ་རིང་ཞུ་ཡག་འདུག་སོང་ཟེར་ན་ད་སྙིང་ང་འདི་བྱ་བ་འདྲ། དག་པ་བྱ་བ་མི་འདྲ། དགོང་དག་ཉིན་ལྔ་ཙམ་གྲོལ་ཆོག་ཅེས། ཕལ་ཆེར་དེ་རིང་ལྔ་ཅིག་རེད་ཐུབ་མ་སོང་། དེ་ནི་ལྔ་ཙམ་གྲོལ་ཆོག་ཅེས་ནས་ཆུ་ཚོད་དང་པོ་ཚུགས་ན། དགོང་དག་ཉིན་ཆུ་ཚོད་5་དང་ཕྱེད་ཀ་དེ་གྲོལ་ཐུབ་པ་རེ་བྱུང་ན་ཐག་རིང་ན་ཕན་ན་ཚོ་ཏོག་ལས་སླ་ཡོང་གི་འདྲ། དེ་འདྲ་ཕྱིན་ཆུ་ཚོད་དང་པོ་ཚུགས་ཤོག་ཞེས། ང་གང་ཞུ་བ་རྣམས་ཡང་ཅང་ན་ན་འདྲ་བ་ཅིག་ཀྱང་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས། སངས་རྒྱས་ཆོས་དང་ཚོགས་ཀྱི་གཉིས་པ་རྣལ་འབྱོར་གྱི་ཡན་ལག་སྒྲུབ་ཚུལ་ལ་གསུམ། ཡན་ལག་སྒྲུབ་ཚུལ་ལ་གསུམ། སྒོ་གསུམ་དག་པར་བྱ་བ་དང་མཐུན་རྐྱེན་ལྡན་པའི་ཚོགས་བསགས་པ་འགལ་རྐྱེན་འགོག་པའི་ཚོགས་འཁོར་བསྒོམ་པའོ། གཉིས་པ་མཐུན་རྐྱེན་ལྡན་པའི་ཚོགས་བསགས་པ་ལ་གསུམ། བསོད་ནམས་ཀྱི་ཚོགས་བསགས་པ། ཡིད་ཀྱི་ཚོགས་བསགས་པ། འཆི་བ་ཆོས་སྐུའི་ལམ་ཁྱེར་བསྒོམ་པ། བར་དོ་ལོངས་སྐུའི་ལམ་ཁྱེར་བསྒོམ་པའོ། གཉིས་པ་རྣལ་འབྱོར་གྱི་ཁྲིད་དངོས་གཞི་ལ་ཇི་ལྟར་བྱ་བའི་ཚུལ་ལ་གཉིས། གཞལ་ཡས་ཁང་བཟང་ལ་གནས་པའི་གདན་བསྐྱེད་པ་དང་། དེ་ན་བསྡུས་པའི་དཀྱིལ་འཁོར་གྱི་སྐུ་ལ་ཡན་ལག་དང་བཅས་པ་གསལ་བར་འདེབས་པའོ། གཉིས་པ་རྣལ་འབྱོར་གྱི་ཡན་ལག་སྒྲུབ་ཚུལ་ལ་གསུམ། སྒོ་གསུམ་དག་པར་བྱ་བ་དང་། མཐུན་རྐྱེན་ལྡན་པའི་ཚོགས་བསགས། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པའོ། གཉིས་པ་མཐུན་རྐྱེན་ལྡན་པའི་ཚོགས་བསགས་པ་ལ་གསུམ། བསོད་ནམས་ཀྱི་ཚོགས་བསགས་པ་དང་། ཡིད་ཀྱི་ཚོགས་བསགས་པ། འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར་བསྒོམ་པའོ། དངོས་གཞི་ལ་ཇི་ལྟར་བྱ་བ་ལ། གཞལ་ཡས་ཁང་ལ་གནས་པའི་གདན་བསྐྱེད་པ་དང་། དེ་ན་བསྡུས་པའི་དཀྱིལ་འཁོར་ཡན་ལག་དང་བཅས་པ་བསྐྱེད་པ། དེ་ན་བསྡུས་པའི་ལྷ་ཡི་སྐུ་ལ་ཡན་ལག་དང་བཅས་པ་བསྐྱེད་པའོ། གཉིས་པ་རྣལ་འབྱོར་ཡན་ལག་སྒྲུབ་ཚུལ་ལ་གསུམ། ཡན་ལག་སྒྲུབ་ཚུལ་ལ་གསུམ། སྒོ་གསུམ་དག་པར་བྱ་བ་དང་། མཐུན་རྐྱེན་ལྡན་པའི་ཚོགས་བསགས་པ། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པའོ། གཉིས་པ་མཐུན་རྐྱེན་ལྡན་པའི་ཚོགས་བསགས་པ་ལ་གསུམ། བསོད་ནམས་ཀྱི་ཚོགས་བསགས་པ། ཡིད་ཀྱི་ཚོགས་བསགས་པ། འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར་བསྒོམ་པའོ། གཉིས་པ་ཐུན་དངོས་གཞི་ལ་ཇི་ལྟར་བྱ་བ་ལ་གཉིས། གཞལ་ཡས་ཁང་ལ་གནས་པའི་གདན་བསྐྱེད་པ། དེ་ན་བསྡུས་པའི་དཀྱིལ་འཁོར་ཡན་ལག་དང་བཅས་པ་གསལ་འདེབས་པའོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པ་ཞིག་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་སྤྱི་དང་བྱེ་བྲག་རྣམས་ལེགས་པར་གསལ་བཏབ་ནས་གསན་པར་ཞུ། ང་གསན་པར་བྱ་བའི་ཆོས་ནི། འོ་ན་སྙིགས་མའི་དུས་ཡིན། འདི་དང་གཞན་ལ་མེད་པའི་ཁྱད་ཆོས་ཆེན་པོ་དུ་མའི་སྒོ་ནས་བྱིན་རླབས་ཟབ་པ་དང་མྱུར་བ་དང་། བྱིན་རླབས་ཆེ་བ་ཟབ་པ་མྱུར་བའི་སྒོ་ནས་ཁྱད་པར་དུ་འཕགས་པ་ཡི་དམ་འཁོར་ལོ་བདེ་མཆོག་འཁོར་ལོ་བདེ་མཆོག་ནི་དྲིལ་བུ་ལུགས་ཀྱི། དྲིལ་བུ་ལུགས་བདེ་དགྱེས་ཀྱི་ལམ་ཟབ་མོ། འོ་ན་ནི། ལམ་ཟབ་མོ་འདི་ནི་ལམ་རིམ་པ་གཉིས་ཀྱི། ཉམས་ཁྲིད་ཀྱི་ས་བཅད་ལ་བཤད་པའི་སྐབས་སུ་བབ་པ་ཡིན་པས། དེ་ལ་ནི་ས་བཅད་ཀྱི་སྔོན་དུ་བཏང་ན། ས་བཅད་སྔོན་དུ་བཏང་ན་ས་བཅད་བཀྲམ་མ་ལ་བཀྲམ་མ་འོ་ཞེས་འདྲ། ནི། གང་གང་གིས་བསྒོམ་པའི་རྟེན། གང་དུ་བསྒོམ་པའི་གནས། ཇི་ལྟར་ཉམས་སུ་ལེན་པའི་ཚུལ་གསུམ་བྱས་ནས་གསུམ་ཡོད་པ་རྣམས་ལ་དང་པོ་གཉིས་པ་རེ་གསུངས། གསུམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། འོ་དེ་ནི་ཐུན་སྔ་ཕྱིའི་བར་དང་ཐུན་གཞན་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་ཇི་ལྟར་བྱ་བ་གསུམ་ཡོད་པ་ནང་གི་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེའི་སྐབས་ཡིན། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་དངོས་གཞི་ལ་ཇི་ལྟར་བྱ་བ་དང་། ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་གསུམ་ཡོད་པ་ནང་གི་དང་པོ་དང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་ས་བཅད་དེའི་ཚུལ་དུ་བཀོད་དོ། དང་པོ་ཐུན་གྱི་ངོ་བོ་ཇི་ལྟར་བྱ་བ་དེ་ལ་ཡང་། དེ་ནས་ཡང་། དེ་ནས་ དེ་ནི་མངོན་དུ་བྱ་བའི་རིམ་པ་དང་རྣལ་འབྱོར་ཡན་ལག་12ཡོད་པའི་ནང་གི་དང་པོ་རྣལ་འབྱོར་མངོན་དུ་བྱ་བའི་རིམ་པ་དེ་ག་དུས་ཡིན། དེས་ན་དང་པོ་མངོན་དུ་བྱ་བའི་རིམ་པ་དེ་དང་དང་པོ་མངོན་དུ་བྱ་བའི་རིམ་པ་དེ་ལས་དེ་ནི། གང་ཟེར་ཡིན་པས་དེ་ནི། དམ་ཚིག་གསུམ་བསྲུང་བ། སྔོན་འགྲོ་གཏོར་མ་གཏོང་བ། བདག་བསྐྱེད་མཆོད་པ་བྱིན་རླབས། རྡོར་སེམས་སྒོམ་བཟླས་བྱ་བ་བཞི་ཡོད་པ་ནང་གི་ད་དམ་ཚིག་གསུམ་བསྲུང་བ་འདི་ག་དུས་རེད། ད་དེ་ན་ད་དེ་ན་ད་དེའི་ངོ་དེ་མ་ཀྱང་ཁ་གསལ་ལས་བསྐྱར་ཞིབ་ཞུ་བ་འདི་ཁྲིད་ནི་ཉམས་ཁྲིད་རེད་བ། ཉམས་ཁྲིད་ཉམས་ཁྲིད་ཟེར་ཏེ་ཉམས་འོག་ཏུ་ཞུ་བ་བྱས་ནས་སློབ་མས་ཁྲེལ་མེད་བསྐྱང་ཡག་དེ་རེད། བཤད་ཁྲིད་བྱས་ན། བཤད་ཁྲིད་རྐྱང་པ་ཡིན་ན། བཤད་ཁྲིད་ཟེར་ན་བྱ་བ་གང་ལ་ཁྲེལ་མེད་སྐྱོང་བ་མ་རེད། བཤད་པ་བསྐྱར་བཤད་དེ་མ་འོག་རེད། ཉམས་ཁྲིད་ཡིན་པའི་སྒང་ལ་བཤད་པ་བཞི་བཤད་འགྲོ་བ་རེད། མ་མཐའ་ཡང་གསུམ་བཤད་འགྲོ་བ་རེད། དེ་རིང་བཤད་པ་རྒྱས་བསྡུས་གཉིས་བྱས་གསར་རྙིང་བྱས་ཞེས་གསུམ་བཤད་འགྲོ་བ་རེད། བྱུང་ན་བཤད་པ་བཞི་བཤད་བྱས་ནས་དེ་རིང་བཤད་པ་རྒྱས་པ་བྱས་འབྲིང་བ་བྱས་བསྡུས་པ་བྱས་ཞེས་གསུམ་བྱས་གསར་རྙིང་བསྐྱར་བཤད་བྱས་ཞེས་གསུམ། ཁྱོན་བསྡོམས་པའི་བཤད་པ་བཞི་བཤད་བྱས། དེ་ཡང་དེ་སློབ་མས། དེ་རིང་གང་བཤད་པ་ཐམས་ཅད་ཁྲེལ་མེད་དུ་བསྐྱངས། དེ་ནས་ཉི་མ་ཉི་མ་རེ་རེར་ཁྲེལ་མེད་སྔ་མ་སོང་ཚར་ཚུལ་ཡང་ཁྲེལ་མེད་བཞི་བཤད་པའི་ཐོག་ལ་དེ་རིང་གི་ཁྲེལ་མེད་གསར་པ་དེ་མ་དམིགས་པ་སྐྱོང་གི་སྐྱོང་གི་ཅིག་བདག་བསྐྱེད་བཏང་ནས། ཉམས་ཁྲིད་ལ་རྒྱས་པ་བྱེད་པ་ཡག་པོ་ཞིག་བྱས་ངེས་ན། དེ་ནས་དོ་དགོང་དགོང་དག་དེ་དཔེར་དེ་རིང་ཁྲིད་ཅིག་ཉན་ཚར་ན་དེ་དགོང་དག་དེ་ཡང་འཇོག་བདག་བསྐྱེད་བཏོན་ཏེ་ཁྲེལ་མེད་གཅིག་བསྐྱངས། སང་ཉིན་ཞོགས་ཀས་སྔ་ཐོག་ལ་ཐུན་གཉིས་བསྐྱངས། སྔ་ཐོག་ཐུན་གཉིས་བྱ། ཉིན་རྒྱུན་ཐུན་བཞིའི་ཚོད་བྱས་པ་རེད། ལག་ལེན་པས་བཞི་ཆར་བྱས་པ་གང་ལ་ཞོགས་ཀའི་སྔ་ཐོག་ཉིན་གུང་གོང་ལ་ཕར་ལ་ཞོགས་ཡག་པོ་ཞོགས་ཀའི་སྔ་ཐོག་ཐུན་གཉིས་ཁྲེལ་མེད་ཐུན་གཉིས་བསྐྱངས། ཉིན་གུང་བཀའ་ཆོས་ཉིན་གུང་ཡོལ་ནས་བླ་མས་ཁྲིད་བཤད་པ་དེ་ཐུན་གཅིག་གོ་ཆོད། དགོང་དག་མི་ཁྲེལ་མེད་ཅིང་ད་ཁྲེལ་མེད་སྐྱོང་ཡག་དེ་དགོང་དག་གཅིག་དང་སྔ་དྲོ་གཉིས་བྱས། ཉི་མའི་གུང་ལ་བླ་མས་ཁྲིད་བཤད་པ་དེ་བྱས་ནས་ཐུན་བཞི་བརྩི་རུ་ཅིག་འདི་བྱས་ན་དེ་འདྲ་རེད། ད་དེ་མ་བྱུང་ནས་དེ་ནས་སྔ་དགོང་གཉིས་ལ་རེ་རེ་ཁྲེལ་མེད་སྐྱོང་བ་རེད། དགོང་དག་ཁྲེལ་མེད་གཅིག་གིས་ཀྱང་ཞོགས་ཀས་ཁྲེལ་མེད་གཅིག་གིས་ཀྱང་དེ་བྱས་ན་ཉམས་ཁྲིད་གོ་ཆོད་པ་རེད། ཉམས་ཁྲིད་བྱ་བ་རེད། ཡང་ད་དེ་བྱས་ན་ཉམས་ཁྲིད་ཟེར་མཁན་དེ་ཉམས་ཁྲིད་ཟེར་མཁན་དེ་ཉམས་ཁྲིད་བཤད་ཁྲིད་ཉམས་ཁྲིད་མྱོང་ཁྲིད་གསུམ་ཡོད་རེད། བཤད་ཁྲིད་ཟེར་མཁན་དེ་ད་ཞུས་ནང་བཞིན་ཐེངས་གཅིག་བཤད་ད་ག་མ་དོན་དག་ངས་མ་གཏོགས་ཁྲེལ་མེད་སྐྱོང་མ་འོ་དེ་ལ་བཤད་པ་དེ་འདྲ་བྱས་པ་དེ་བཤད་ཁྲིད་ཟེར་རེད། དཔེར་ན། ང་ཚོས་ལམ་རིམ་ཆེན་མོ་གསུང་བཤད་དེ་བཤད་ཁྲིད་རེད། ད་ག་ནང་བཞིན། དཔེར་ན་བྱམས་ཆོས་དང་རིགས་ཚོགས་ལ་སོགས་པ་འདྲ་དང་། དེ་ནི་གཞུང་ཆེན་མོ་ཚོ་བཤད་འདུག་ལ་བཤད་ཁྲིད་རང་མ་གཏོགས་ཁྲེལ་མེད་སྐྱོང་ཡ་ཡོད་མ་རེད། དེ་འགྲིག་མ་རེད། ད་ལམ་རིམ་ལ་བདེ་ལམ་མྱུར་ལམ་སོགས་པ་དེ་འདྲ་དང་དེ་འདྲ་དེ་འདྲ་དམར་ཁྲིད་སྐྱོང་བ་གང་འདོད། ཁྲེལ་མེད་སློབ་མས་ཉན་ན། ཡག་པོ་ཅིག་ཉན་མཁན་ནི་ཉམས་ཁྲིད་སྐྱོང་དགོས་རེད། ཁྲེལ་མེད་སྐྱོང་དགོས་རེད། བླ་མ་མཆོད་པའི་ཁྲིད་དང་ལག་ལེན་ཉམས་ཁྲིད་རེད། ཉམས་ཁྲིད་ཟེར་མཁན་ནི་ཉམས་འོག་ཏུ་ཆུད་ཙམ་ཆུད་ཙམ་བྱས་ནས། ད་ལྟོ་ཆས་མ་ཟོས་བྲོ་བ་ར་བ་མྱངས་མེད་པའི། དེ་རིང་བླ་མས་བཤད་པ་དེ་དོ་ནུབ་བསམ་དང་སང་ཉིན་བསམ་དང་དམིགས་པ་བྱས་པ་ཡིན་ཙང་ཁོ་པས། ལམ་སང་ཁ་ཐུག་ལ་གཡུག་མ་བཞག་བྱས་ནས། ཉམས་འོག་ཏུ་ཆུད་བྱས་ནས་པས་སོ་སོའི་དམིགས་འོག་ཏུ་ཆུད་ཆུད་ཟེར། རྒྱུན་རུ་ཡོད་ཚུལ་ཡོད་ཚུལ་ཡོད་ཚུལ་བྱས་འདི་ལ་ཉམས་ཁྲིད་བྱས་རེད། མྱོང་ཁྲིད་ཟེར་མཁན་དེ། བླ་མས་དམིགས་པ་ས་བཅད་མང་པོ་བཤད་ཀྱི་མ་རེད། དཔེར་ན་ལམ་རིམ་འདྲ་ཡིན་ན་ཕྱི་ཉིན་དེ་ཚོར་གཅིག་བཤད། བླ་མས་དེ་ཕར་བསམ་བློ་བཏང་ནས་སྒོམ་བྱས་ཡང་ཉི་མ་གཅིག་10་15་རེ་བ་གཉིས་གསུམ་གསུམ་བཞི་ལྔ་རེ་བ་ཟླ་བ་དེ་འདྲ་བསམ་བློ་བསྐོར་ནས་བས་བཏང་བསམ་དང་དམིགས་པ་བྱས། དེ་བསམ་བློ་བཏང་ནས་ཡང་རྒྱུག་རུ་འཁྲུལ་དང་འཁྲུལ་མི་འདུག་ཡང་བླ་མས་ད་རྟོགས་པ་རུ་འཁྲུལ་ཡར་རྒྱུག་བྱས། འགྲིག་མི་འདུག་ཡང་ཁྱོད་དེ་ལ་སྐྱོན་བསམ་རོགས་བྱས་འདི་མ་རེད་འདི་འདི་འདྲ་བྱ་བ་ཞིག་མ་ལབ་ཡང་ཕར་ཕྱིན་ནས་སྒོམ། དུ་བྱས་ན་ཡང་རྩ་སྔགས་དེ་བསྟན་རོགས་ཁེལ་སོང་ན་དེ་ནི་དམིགས་པ་གཤའ་མ་དེ་མ་ཁྲིག་ཁྲིག་བྱས་ནས། དམིགས་པ་གཤའ་མ་དེ་ལ་ཡང་དེ་ནི་དལ་འབྱོར་གཉིས་ཀ་དལ་འབྱོར་ལ་མ་འབད་བ་བྱེད། ཡང་དལ་འབྱོར་དམིགས་པ་དེ་ཡང་། དེ་ད་སློབ་མ་སོ་སོས་བསམ་བཏང་ཡོང་གང་ལ་མགྱོགས་ལོས་རེ་དང་ཁ་ཤས་མགྱོགས་པོ་རྐྱང་ཡོང་རེད་ཁ་ཤས་འགོར་པོ་ཡོང་རེད། དེ་དམིགས་པ་དེ་ཡང་ཉམས་འོག་ཏུ་ཚུད་པ་བྱེད་ད་ཕ་གིའི་དམིགས་པ་རུ་བསྐྱངས། ཡང་དེ་བླ་མ་ལ་ཡང་གུས་པ་ཕུལ། ཡང་བླ་མས་དེ་འགྲིག་འདུག་ན། མི་འགྲིག་མི་འདུག་ན་དེ་ལ་ཡང་སྐྱོན་བསམ་བྱས། འགྲིག་འདུག་ན་ད་དེ་གཤའ་མ་གི་འཆི་བ་མི་རྟག་པ་སོགས་དེ་འདྲའི་ས་བཅད་མར་སྤོས་འདུག་ཐུགས་རྗེ་ནི་མ་ལོ་དང་ཟླ་བ་ཅན་མ་ཁྲིད་པ་ཞིག་ལ་མྱོང་ཁྲིད་ཟེར། དཔེར་ན་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤའི་བླ་མ་གསེར་གླིང་པའི་རྩ་ནས་བྱང་ཆུབ་སེམས་མཆོག་དམ་པ་ཟེར་ཡ་དེ་ལོ་12གསན་པ་ཟེར་ཡ་དེ། བྱང་ཆུབ་སེམས་རྐྱང་རྐྱང་ལོ་12ཁྲིད་ཡག་གི་ཡོད་མ་རེད་ད། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་དེའི་སྔོན་ལ་བླ་མ་གསེར་གླིང་པ་མ་མཇལ་གོང་ལ། བླ་མ་དྷརྨ་རཀྵི་ཏའི་དྲུང་ནས་བྱང་ཆུབ་སེམས་མཆོག་དམ་པ་ཟེར་བླ་མ་དྷརྨ་རཀྵི་ཏ་ཞུ་བ་དེ། བློ་སྦྱོང་སེམས་མཆོག་འཁོར་ལོ་གསུང་མཁན་དེ་རེད། དེའི་དྲུང་ནས་བྱང་ཆུབ་སེམས་མཆོག་དམ་པ་གསན་ས་རེད་དེ། མྱོང་ཐོག་ཏུ་སྐད་འབྱུང་ཡ་དེ་བླ་མ་གསེར་གླིང་པའི་སྐུ་མདུན་བྱས་ནས་གཙོ་བོ་དེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་གཞན་མ་ཙམ་གསན་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་བླ་མ་གསེར་གླིང་པའི་དྲུང་ནས་གསན་ནས་ལོ་12རིང་ང་པའི་མྱོང་ཁྲིད་བྱས་གསན་པ་དང་། དེ་ནས་མུ་མཐུད་གསན་པ་རེད། དེ་ནས་དགེ་བཤེས་འཆད་ཁ་བས་དེ་ནས་ཤ་ར་བའི་དྲུང་ནས། ཤ་ར་བའི་དྲུང་ནས་བློ་སྦྱོང་དོན་བདུན་མའི་བློ་སྦྱོང་ཁྲིད་གསན་པའི་སྒང་ལ་ ལོ་12་ནས་བསྟན་པ་རེད། ལོ་12་རིང་ལ་ད་ང་ཚོས་གཞུང་ཆེན་པོ་ཁྲིད་པ་ནང་བཞིན་འདྲ་ཉི་མ་ངོ་ཁྲིད་བཞག་གི་ཡོད་མ་རེད། ཁོ་མྱོང་ཁྲིད་ལ་ཅིག་ཁྲིད་པ་རེད། ད་འདི་མྱོང་ཁྲིད་ཟེར་གི་རེད། ད་འདི་ད་རིང་འདི་ཚོ་ད་ཉམས་ཁྲིད་བྱས་ཕུལ་རྒྱུ་རེད། དེ་ནས་ཡིན་ཙང་། དུས་ཚོད་ཁྲིད་མེད་རྐྱང་བྱས་དུས་ཚོད་ཀྱང་སྔོན་འགྲོ་གཏོར་མ་གཏོང་ཡག་དང་ས་བཅད་བཀྲམ་ཡག་ས་བཅད་བཀྲམ་ཡག་དང་ས་བཅད་ཡང་ཚིག་བཤད་སྐྱོར་ཡག་དང་དེ་ཁྲིད་མེད་རྐྱང་ཚོ་ཐམས་ཅད་ལ་ངེས་པར་དུ་བྱེད་དགོས་ཡག་རེད། དེ་མ་བྱས་ན་མི་འགྲིག་ད་འདི་ད་རིང་འདི་ཚོ་ད་ཉམས་ཁྲིད་བྱས་ཕུལ་རྒྱུ་རེད། དེ་ནས་ཡིན་ཙང་། དུས་ཚོད་ཁྲིད་མེད་རྐྱང་བྱས་དུས་ཚོད་ཀྱང་སྔོན་འགྲོ་གཏོར་མ་གཏོང་ཡག་དང་ས་བཅད་བཀྲམ་ཡག་ས་བཅད་བཀྲམ་ཡག་དང་ས་བཅད་ཡང་ཚིག་བཤད་སྐྱོར་ཡག་དང་དེ་ཁྲིད་མེད་རྐྱང་ཚོ་ཐམས་ཅད་ལ་ངེས་པར་དུ་བྱེད་དགོས་ཡག་རེད། དེ་མ་བྱས་ན་མི་འགྲིག་མཁས་གྲུབ་རྗེ་གསུང་གི་དཀར་ཆག་ཐོའི་ཡིག་ཆུང་ཟེར་ན་ཡོང་། དཀར་ཆག་ཐོའི་ཡིག་ཆུང་ན་ཡོང་། དེ་ས་ལ་བླ་སློབ་གཉིས་ཀ་བྲལ་བའི་བར་ན་ནད་པའི་རིམ་གྲོ་གཏོགས་པ་ནད་པའི་རིམ་གྲོ་ལ་བཞག་ལྟ་བུ་བྱས་པའི་ཁྲིད་ལ་ཚིག་ལ་མིང་བཏགས་ཏེ་མི་འགྲིག་ཟེར། གཉིས་ཀ་བྲལ་བ་ནད་པའི་སྐུ་རིམ་འདི་ནང་ལ་ཆོས་ལོག་ལ་སོ་སོ་བྱས་མ་བྱས་བཞག་དེ་ལ་ཁྲིད་ཀྱི་མིང་བཏགས་ཏེ་བས་མི་འགྲིག་ཟེར། དཀར་ཆག་ཐོའི་ཡིག་ཆུང་ན་བྱས་ན་ང་ཚོ་དུས་ཚོད་ཁྱད་མཚར་རེད་ཡོད་རེད། དེ་ནས་བལ་ས། ལམ་གྱི་སྔོན་མ་བལ་ལམ་ཐུན་མོང་ལ་མྱོང་བ་མ་ཐོན་པར་སོགས་དེ་འདྲ་ནི་མྱོང་བ་དང་མ་ཞུས་པར་འདི་འདྲ་ལ་ཅིག་འདི་མེད་ང་ལ་དེ་བྱས་ན་སྤྲེའུའི་ལག་ཏུ་སྒྲོན་མེ་བསྐུར་བ་དང་འདྲ་གསུངས་ནས་སོང་འདི་ལྟར་མི་དཀར་ཆག་ཐོའི་ཡིག་ཆུང་ན་འདི་ལྟར་དོ་དམ་ཞིག་ཡོད། ནད་པའི་རིམ་གྲོ་གཏོགས་པ་ཀློག་པ་ལྟ་བུ་བྱས་པས་མི་འགྲིག་གསུངས་ད། ཡིན་ན་དེ་ཡིན་ཙང་ཁྲིད་གསན་པ་གསན་པ་ངེས་སུ་ཉམས་འོག་ཏུ་ཆུད་ཙམ་བྱས་ཉམས་ཁྲིད་བྱས་གསན་དགོས་རེད། འོ་དེ་རེད། དེ་ནི་ཉམས་ཁྲིད་བྱས་ཉན་མེད་ན་དེ་ནི་རྗེས་མ་ཁྲིད་ལ་ཕར་བཏང་ཡིན་ནའི་མི་ཉམས་ཁྲིད་བཏང་ན་འགྲིག་མ་རེད། ཤེས་ཁྲིད་རང་མ་བྱས། འོ་འདུག་ཟེར། ད་དེ་ཉམས་ཁྲིད་ཟེར་ནས་ཞུས་ན་ཉམས་ཁྲིད་བྱས་མི་འོག་ཏུ་ཆུད་པ་གང་རྗེས་མ་མི་བརྗེད་པའི་ཁྱད་ཡོང་གི། རྗེས་མ་མི་བརྗེད་པའི་ཁྱད་ཡོང་རེད། ཁོ་པའི་མི་འོག་ཏུ་ཆུད་བྱས་དེ་ག་བྲོ་བ་མྱངས་བྱས་ཅིག་ངེས་པ་ཡིན་ཙང་དེ་དུས་རྒྱུན་ནས་ཏོག་ཏོག་ཏོག་བསམ་བཏང་ག་ལ་རྗེས་མ་ཁོ་དེ་ཉམས་ག་སོགས་རྗེས་ཡང་དོན་མེད་ངེས་ཅིག་སྐབས་དེ་དང་དེ་ལ་འདི་ཡིན་ཐ་ན་པའི་གསུང་འདི་འདི་ཡིན་བསམ་པ་རེད། འདི་འདི་འདི་ཡིན་བསམ་པ་ཞིག་ཚིག་བསམ་ངའི་བློ་ལ་ངེས་པའི་ཁྱད་ཡོང་བ་ཞིག་རེད། ད་དེ་འདྲ་ཡིན་ཙང་ད་འདི། ད་བཤད་པ་བསྐྱར་བཤད་ཞུ་གི་ཡིན། བཤད་པ་བསྐྱར་བཤད་ལ་མང་པོ་ཞུ་ན་ད་ངོ་འགྲོ་ཡིན་མི་འདྲ། ད་སྔོན་ལ། ལེགས་ཚོགས་ཐམས་ཅད་རྩ་བ་བླ་མ་ཐོས་པ་ཆེ་བའི་གནས་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་། འདི་ས་བཅད་ནང་ལོགས་ལ། དམ་ཚིག་གསུམ་བཟུང་བ་བྱས་མ་གཏོགས་ཅིག་སྔོན་དུ། ང་ཚང་འདི། བློ་རྒྱུད་ནས་བཏོན་སོང་ཡོད་མ་རེད། ཡིན་ན་ཡང་ལེགས་ཚོགས་ཐམས་ཅད་རྩ་བ་བླ་མ་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་། དེ་ནི་ཐོག་མར་བླ་བརྒྱུད་ཟེར་འདི་བསྟན་བྱས་འདུག་ཟེར། བླ་བརྒྱུད་ཟེར་འདི་བསྟན་པ་གང་བླ་བརྒྱུད་ཟེར་འདི་བླ་མ་སྐྱེ་སྟངས་དེ་ཁ་སང་ཞུས་ཡིན་པ། དེ་མདུན་གྱི་རང་གི་མདུན་གྱི་ནམ་མཁའ་ལ། དེ་ནི་རང་ཉིད་ད་སྟན་བདེ་བ་ལ་ལུས་འདུག་ལུགས་ཀྱི་སྤྱོད་ལམ་གང་འདྲའི་ཀུན་དབུགས་བསྡམ་པ་སོགས་ཚུར་ཀུན་སློང་བརྟག་པ་སོགས་ཐམས་ཅད་བྱས། དགེ་སྦྱོང་སྐོར་ལ་ཀུན་སློང་བྱེད་པ་ཚུར་བྱས། དེ་ཚར་སོང་ན་ད་ཚུར་ཐམས་ཅད་ད་ལམ་རིམ་ལ་སོང་བ་ནས་ཞུ་མི་དགོས་བྱས་རེད་བ། དེ་ཡིན་ཙང་ད། ཅི་ཁྱིམ། ད། ད་བླ་བརྒྱུད་ཟེར་ནས་བསྟན་པའི་སྒང་ལ་རང་གི་མདུན་གྱི་ནམ་མཁའ་ལ་སྤྲིན་པ་དཀར་པོ་པའི་ཕུང་པོ་གཅིག་སྤྲིན་དཀར་ལང་ལོང་འཁྲིགས་པའི་དབུས་ན། དེ་ནས་བླ་མ་དང་རང་ལ་དབང་བསྐུར་བརྒྱུད་བཞིན་དུ་ལམ་འདིའི་དབང་བསྐུར་བརྒྱུད་བཞིན་ནང་ན་བླ་མ་དེ་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་པའམ། ཞལ་གཅིག་ཕྱག་12་པ་གང་རུང་གཅིག་གིས་ད་ཡུམ་རྡོ་རྗེ་ཕག་མོ་དང་བཅས་པ་ཞིག་དཀྱིལ་ལ་གསལ་བཏབ། དེ་ཡང་། རྡོ་རྗེ་རྣལ་འབྱོར་མ་དེ་ད་ག་ཡུམ་ལ་ཡོད་པ་མི་འདྲ་ཞེས། དེ་ནི་འདི་ནི་སྒྲོལ་མ་དྲིལ་བུ་པ་དང་སྒྲོལ་ཆུང་དབུ་པ་རྡོ་རྗེ་འདི་མ་བྱས་ན་ག་ས། དྲིལ་བུ་པ་དང་ཛ་ན་ཏཱ་ར་པ་རྡོ་རྗེ་འདི་རྡོ་རྗེ་ཡོད་ཅེ་ན་འདི་བླ་མ་གསུམ་སྟེ། དེའི་འོག་མ་དེ་ལ་བླ་མ་ལྔ་སྒྲིག་བྱས། དེའི་དྲིན་དུ་བླ་མ་གསུམ་སྒྲིག་བྱས། དེའི་འོག་མ་དེ་ལ་བང་རིམ་གཉིས་པ་རུ་གོ་ལ་བང་རིམ་ཟེར་ན་ད་རིམ་པ་གཉིས་པ་རུ་དེ་ལ་བླ་མ་ལྔ་སྒྲིག་བྱས། དེའི་འོག་མ་དེ་ལ་བླ་མ་བདུན་སྒྲིག་བྱས། དེའི་འོག་མ་དེ་ལ་ཡང་དྲུག་སྒྲིག་བྱས། དེའི་འོག་མ་དེ་ལ་ཡང་ལྔ་སྒྲིག་བྱས་འདུག་འདུག་བྱས་ནས་མ། ད། ཅི། གཡས་གཡོན་བར་དུ་གཡོན་པ་དང་པོ་ལ་བསྒྲིགས་བླ་མ། མ་གྱུར་གཡོན་པ་དང་པོ་བརྩི་དགོས་རེད་བ། གཡོན་དེ་དེ་ནི་གཡོན་གཡས་དེ་ནི་གཡོན་གཡས་ཐུགས་རྗེ་ཕྱིན་ཆད། ཐུགས་རྗེ་ནི་མ་བརྩིས་འདི་ནི། རྗེ་རིན་པོ་ཆེ་དེ་ག་དུས་དེ་ནཱ་རོ་པ་དེ་དཀྱིལ་ལ་གཅིག་འཁེལ་རེད། རྗེ་རིན་པོ་ཆེ་དཀྱིལ་ལ་གཅིག་འཁེལ་འདུག་ཐུགས་རྗེ་ཞབས་ན་མ་བསམ་ན་ཕྱག་འཁེལ་བ་ཟེར་ཡང་འཁེལ་ཟེར་ན་ཐུགས་རྗེ་མ་སྐྱེས་ན་རང་ལ་དབང་བསྐུར་མཁན་བླ་མ་དེའི་དེའི་བླ་མ་དེ་ལ་ཐུག་གི་བར་གྱི་བླ་མ་དང་བཅས་མ་འོག་དེ་སྤང་བྱས་ཏེ། བཞི་ལྔ་དྲུག་ག་འདྲ་དྲུག་དགོས་ཡིན་ན་ལྔ་དྲུག་ག་འདྲ་དྲུག་ཡིན་ན་དེ་མ་བླ་མའི་གྲངས་ཀ་དེ་བསྟུན་ནས་མ་བྲིས། དེ་ནི་རང་ལ་དབང་བསྐུར་མཁན་དེ་ཆོས་འདིའི་དབང་བསྐུར་མཁན་དང་རྒྱུད་གཞན་མན་ངག་ཞུ་མཁན་བླ་མ་དེ་སྟེང་གི་ཡི་གེ་འཁོར་ལོ་སྡོམ་པ་ད་ཡིན་འགྲོ་མ་གཏོགས་གཤམ་ལ་གཤམ་དུ་གསལ་འདེབས་མ་རེད། འཇིགས་བྱེད་གང་ཡིན་ནི་གཤམ་དེ་ཅིག་གསལ་འདེབས་རེད། མ་བཏང་མ་ཐོ་རིམ་གྱིས་མ་ཐིམ་པར་བ་འདི་ནི་དེ་དགོས་མ་རེད། བོད་གཞུང་བླ་མ་འདུ་འཛིན་གསལ་བཏབ། དེ་དེ་ཚར་ཚར་སོང་དེ་ནས། བླ་བརྒྱུད་ཟེར་ན་རེ་ཞིག་ན་མ་འདོད་ད་ཚིག་དུ་ཞུགས་པ་ཡག་གི་མི་འདུག་དེ་མཐར་བླ་མ་ཐམས་ཅད་འོག་མ་འོག་ལྟག་མ་ལྟག་མ་ལ་ཡར་ཐིམ། མཐར་རྩ་བའི་བླ་མ་བར་དུ་ཡར་ཐིམ། རྩ་བའི་བླ་མ་འཁོར་ལོ་སྡོམ་པ་དང་ཐུགས་ཤིན་ཏུ་དགྱེས་ཤིང་ཆགས་པས། ཐུགས་ཤིན་ཏུ་བས་མཉེས་ཐག་རུ་ཆོད་པས། དེ་ཧ་ཅང་གི་བས་ཐུགས་ཤིན་ཏུ་དགྱེས་ཤིང་ཆགས་པས། དེ་ནས་མཁའ་སྤྱོད་ན་ཡོད་པ། བླ་མས་རང་ལ་རྗེས་སུ་ཆགས་པའི་མོས་པ་རྣམ་པར་ཞོག་ཟེར་ན་བཞིན་བླ་མ་དེ་རང་ལ་ཐུགས་ཤིན་ཏུ་རྗེས་སུ་ཆགས་པས་ཐུགས་བརྩེ་བ་ཆེན་པོས་ཐུགས་བརྩེ་ཐག་རུ་ཆོད་ནས། འོད་དམར་པོའི་རྣམ་པར་ཞུ་ན་ཡག་པོ་ཡོད་རེད། དེ་ཞེན་ཆགས་རང་བཞིན་བྱས། སྔོན་པོ་རྣམ་པ་བྱས་ནའི་འགྲིག་ད་འོད་དམར་པོ་སྔོན་པོ་ག་རེ་ཤར་བསྡད་པ་ཅིག་རྣམ་པ་ལ་ཞུ་ནས་རང་ལ་ཐིམ། རང་གི་སྤྱི་གཙུག་ནས་མར་ཐིམ། སྙིང་གའི་རང་སེམས་པས་སྙིང་གའི་རང་སེམས་ཧཱུྃ་ཡིག་ཏུ་གསལ་བ་ལ་དབྱེར་མེད་དུ་ཐིམ་བྱས། སྙིང་གའི་རང་སེམས་ནི་ད་ཧཱུྃ་ཡིག་གསལ་མ་ཐུབ་ནའི་འགྲིག་གསལ་ནའི་འགྲིག་རང་སེམས་ལ་དབྱེར་མེད་དུ་འདྲེས་ནས། བླ་མ་རང་ལ་ཐིམ་པ་དེའི་རྐྱེན་བྱས་ནས་པས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་རང་གིས་ཞུགས། རང་གི་སེམས་དེ་བདེ་བའི་ངོ་བོར་སོང་བ་དེ། ངེས་དོན་གྱི་བླ་མའི་རྣལ་འབྱོར་བྱས་ནས། དེ་ནས་ངེས་དོན་གྱི་བླ་མའི་རྣལ་འབྱོར་ཟེར། འོ་དེ་ཟེར། འོ་ན་ངེས་དོན་གྱི་བླ་མའི་རང་ཞལ་ལྟ་བ་ཟེར་འདི་རེད། གནས་ལུགས་ངེས་དོན་གྱི་བླ་མའི་རང་ཞལ་ལྟ་བ་ཟེར་དེ་བྱས། འོ་ད་དེ་བྱས་ད་བླ་མའི་རྣལ་འབྱོར་དེ་བྱས། དེ་ལྟར་ད་དེ་ཚར་ན་དེ་དམ་ཚིག་གསུམ་སོང་ན་དང་པོ་ད། དམ་ཚིག་གསུམ་དེ་ལྷ་སྐུ་ཕྱག་རྒྱའི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་གསུམ་རེད་བ། དང་པོ་ལྷ་སྐུ་ཕྱག་རྒྱའི་དམ་ཚིག་ཡིན་ན་ད། འདི་ནི་བླ་མ་རང་ལ་ཐིམ་པ་དེའི་རྐྱེན་བྱས་ནས་རང་སེམས་བདེ་བའི་ངོ་བོར་སོང་། རང་སེམས་བདེ་བའི་ངོ་བོར་སོང་བ་དེས་སྟོང་པ་ཉིད་ཡུལ་དུ་བྱས། དེ་བདེ་སྟོང་ངོ་བོར་སོང་། སེམས་བདེ་སྟོང་ངོ་བོར་སོང་ལ་སྟོང་པ་ཉིད་ལ་ངེས་པ་ཤུགས་དྲག་དྲངས་དེའི་དབང་གིས། སྟོང་ཉིད་ལ་ངེས་པ་ཤུགས་དྲག་དྲངས་དེའི་དབང་གིས་དེ་ནི་རང་གི་ལུས་ཀྱི་སྣང་བ་དེ་ཡང་པས། རང་གི་ལུས་དེ་ཐ་མལ་པའི་ལུས་དེ་ཡང་འོད་སྔོན་པོ་རྣམ་པར་གྱུར། འོད་སྔོན་པོ་རྣམ་པར་གྱུར། འོད་སྔོན་པོ་དེ་ཡང་ཆུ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 ང་ལ་ཕྱིན་ནས་པས། ད་དུས་རྒྱུན་རྫོགས་རིམ་གང་སྡུད་རིམ་དེ་ལ་རྗེས་གཞིག་གི་སྡུད་རིམ་དང་རིལ་འཛིན་སྡུད་རིམ་ཟེར་གཉིས་ཡོང་། ད་འདི་ལ་རིལ་བུ་འཛིན་པའི་སྡུད་རིམ་རིལ་འཛིན་སྡུད་རིམ་ཟེར་ཟེར་ནས། འོད་སྔོན་པོ་ཁོ་རང་པས་རིལ་འཛིན་ཟེར་ན་དེ། རིལ་རིལ། འོད་རིལ་རིལ་ཁོ་རང་པ་ཆུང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 ་ཡར་སོང་རིལ་འཛིན་བྱས་རེད། རྗེས་གཞིག་ཟེར་ན་དེ་གཅིག་གི་རྗེས་ལ་གཅིག་ཞིག་གཅིག་གི་རྗེས་ལ་གཅིག་དེ་གཅིག་གི་རྗེས་ལ་མར་ཐིམ་ཐིམ་ཐིམ་བྱས་བང་བྱས་ཐིམ་པ་དེ་ལ་རྗེས་གཞིག་གི་སྡུད་རིམ་བྱས་རེད། དེ་ད་ཚིག་དེ་མིང་དེ་དོན་དག་རུ་ཞུན་དེ་རེད། དེ་རིལ་འཛིན་གྱི་སྡུད་རིམ་འོད་སྔོན་པོ་དེ་ཇེ་ཆུང་ཇེ་ཆུང་སོང་མི་འོད་སྟོང་པའི་ངང་དུ་སྟོང་ཐམས་ཅད་སོང་། དེ་སྟོང་ཐམས་ཅད་སོང་ན་དེ་ན་དེའི་དུས་ལ་རང་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་ཡུལ་སྟོང་ཉིད་ཡུལ་དུ་བྱས་པའི་སྟོང་ཉིད་ལ་ངེས་པ་དྲངས། སྣང་ངོ་དེ་ལ་བས་རང་གི་ལུས་འོད་སྔོན་པོ་གྱུར་པ་དང་སྟོང་པའི་ངང་དུ་ཡལ་བ་དེ་སྣང་ངོ་སྟོང་སང་བྱས། སྣང་ངོ་སྟོང་སང་བྱས། ངེས་ངོ་རང་བཞིན་གཉིས་པ་མྱོང་ཡུལ་བདེ་བ་བྱས་ཏེ་གསུམ་འཛོམས་དགོས་རེད་བ་ད། བློ་གཅིག་གི་དོན་དུ་གསུམ་འཛོམས་པ་རེད་བ། སྣང་ངོ་ལ་སྟོང་སང་བྱས། སེམས་ཀྱི་ངེས་ངོ་བས་ཤུགས་དང་། སེམས་ཀྱི་ངེས་ཤེས་སྐྱེ་ཡ་དེ་ལ་རང་བཞིན་མེད་པའི་སྟོང་ཉིད་དྲན། སྟོང་ཉིད་དྲན་པའི་བློ་དེ་ཡང་བདེ་བ་ཆེན་པོའི་ངོ་བོར་སོང་བ་བྱས། ཁྱད་ཆོས་སུ་གསུམ་ཚོགས་རོ། གསུམ་ཚོགས་པ་དེའི་ཚོགས་པ་དེ་ལ་བདག་གཅེས་བྱས་ནས་བློའི་ཟུར་གཅིག་གིས་ད། མ་འོངས་པ་ན་བས་རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་འདི་ནི། རྒྱལ་བའི་ཐུགས་ཡེ་ཤེས་ཆོས་ཀྱི་སྐུ། དེ་ཉིད་བག་ཆགས་དང་བཅས་པ་སྤངས་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ངའོ་སྙམ་པའི། ནི་ཆོས་སྐུ་འདི་རང་ཡིན་བསམ་པའི་ཆོས་སྐུའི་ང་རྒྱལ་སོང་། མ་དེར་ཆོས་སྐུའི་ལམ་གྱི་མདོར་བསྡུས་ཤིག་དེ་ནི། ཆོས་སྐུའི་ལམ་གྱི་མདོར་བསྡུས་ཤིག་སྟོང་པ་དེའི་ངང་ལས། འོད་གསལ་སྟོང་པ་དེའི་ངང་ལས་དེ་ནི་རང་བྱུང་ནོར་བུ་ངང་དུ་སོང་བས་ཙང་སྟོང་པ་དེའི་ངང་ད་ལྟ་རང་ཕྱི་རོལ་པ་སྐྱེ་ས་དེའི་འོག་གི་ས་ཆ་དེའི་ཚོད་རུ་ཅི་ལ་ཡང་ད་གའི་ཚོད་འགྲོ་དེ་ལ་འོང་དེ་ནི་འོག་ཏུ་སྣ་ཚོགས་པདྨ་འདབ་མ་བརྒྱད་པ་ཞིག་རེད། དེའི་ལྟེ་བ་ན་ཉི་མའི་དཀྱིལ་འཁོར་དམར་ཆེ་ལ་བ་པས། དུས་རྒྱུན་ང་ཚོ་སྐུ་འདྲ་བཅའ་ལ། བཟོ་ལྟ་དེ་ཅན་མདུན་དེ་ཁ་ཐུག་ཅིག་རྒྱབ་ལོགས་དེ་བ་སྒོར་སྒོར་ཞིག་ཟླ་གམ་སོགས་རུ་བཟོས་རུ་བ། ད་མི་འདྲ་གང་སྒོར་སྒོར་ནང་གོང་རུ་མི་འདྲ་ནང་བཞིན། འབོལ་གདན་སྒོར་སྒོར་རྒྱབ་བཞག་ནང་བཞིན། ཉི་མའི་དཀྱིལ་འཁོར་དྲོད་ཀྱི་ནང་བཞིན་དམར་ཆེ་ལ་བ་ཞིག་སྒོར་སྒོར་ཞིག་ཟླུམ་པོ་ཅིག་བྱས། དེའི་དོན་དུ་ངོ་བོ་རང་སེམས་ད་ལྟ་དེ་ཆོས་སྐུ་བདེ་བ་ཆེན་པོའི་ཡེ་ཤེས་ཉིད་ཡིན་པ་ལ། དེ་ཉིད་དོན་དམ་ཡེ་ཤེས་ཡིན་པ་ལ་རྣམ་པ་འོད་སྔོན་པོ་ཁྲུ་གང་ཙམ་པ་ཞིག་སྔོ་ཆུ་རི་ཁ་ཤོར་མེད་པ་བྱས། དེ་ལ་དེ་ནི་འབྲས་དུས་ཀྱི་བར་ཤིན་ཏུ་ཕྲ་བའི་རླུང་སེམས་ཙམ་ལས་གྲུབ་པའི་ལོངས་སྤྱོད་རྫོགས་པའི་མཁའ་སྤྱོད་ཡན་ལག་བདུན་གྱི་ལོངས་སྐུ་དངོས་དེ་ངའོ་སྙམ་པའི་ལོངས་སྐུའི་ང་རྒྱལ་སོང་། ད་ཐུགས་སྐུ་དང་བ་སྒྱུ་མའི་སྐུ་ལོངས་སྐུ་ལོངས་སྤྱོད་རྫོགས་པའི་སྐུ་དངོས་དེ་ངའོ་སྙམ་པའི་ལོངས་སྐུའི་ང་རྒྱལ་སོང་། དེ་ནས་ངས་ལོངས་སྤྱོད་རྫོགས་པའི་སྐུའི་ངང་དུ་བསྡད་ན། དེ་བྱང་སེམས་འཕགས་པ་ཡན་ཆད་ཀྱི་དོན་བྱས་མ་གཏོགས་སོ་སོའི་སྐྱེ་བོ་འདོད་པའི་དོན་ལ་འདི་ནི་ལོངས་སྐུ་མཇལ་བའི་སྐལ་བ་མེད་པ་ཡིན་ཙང་སོ་སྐྱེ་ལས་དག་ཡན་ཆད་ལ་སྣང་དུ་རུང་བའི་རགས་པ་སྤྲུལ་སྐུ་བཟུང་བར་བྱ་བ་ཉིད་འཕེན་པ་བཏང་ནས་དེ་ནི་འོད་སྔོན་པོ་དེ་ཇེ་ཆེ་ཇེ་ཆེ་རུ་སོང་ནས། དེ་འོད་སྔོན་པོ་དེ་ནི་འོད་སྔོན་པོ་པའི་མི་ཚད་ཙམ་པ་ཞིག་གྱུར། འོད་སྔོན་པོ་མི་ཚད་ཙམ་པ་དེ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་དེ་ནི། ཡང་དཔལ་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་ཡུམ་རྡོ་རྗེ་ཕག་མོ་སྔོན་མོ་ཞལ་གཅིག་དྲིལ་བུ་དང་ཐོད་པ་འཛིན་པ་ལ་འཁྱུད་པ། གཡས་བརྐྱང་གི་སྟབས་ཀྱིས་བཞུགས་པ་ཅིག་དང་། དེ་འདྲ་བའི་འཁོར་ལོ་སྡོམ་པ་ལ་བསྐྱེད། དེ་འདྲ་སྐད་ཅིག་སྟོང་གི་དེ་འདྲ་ཞལ་གཅིག་ཕྱག་གཉིས་པ་ཡུམ་དང་བཅས་པར་བསྐྱེད། ད་འདི་ཚོ་གི་མངོན་རྟོགས་ཇི་ལྟར་ཁ་སང་ཞུས་ཚར་ཏེ་ཤེས་ཀྱི་འདུག་ན་དགོངས་རོགས་མི་འདུག་མི་འདུག་དབུ་ལ་རུས་པའི་དབུ་རྒྱན་འཁོར་ལོ་དཀར་པོ་འཁོར་ལོ་རུས་པའི་འཁོར་ལོ་རྩིབས་བརྒྱད་པ། འདི་དེ་རྡོ་རྗེ་གཉིས་ནག་པོ་ཕྲེང་བ་སྟོད་སྨད་དུ་གནས་པ་གཉིས་ལ་བརྒྱུས་པའི་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན་པ། དེའི་སྟེང་དུ་འཁོར་ལོ་དེ་ནི་རུས་པའི་འཁོར་ལོ་རྩིབས་བརྒྱད་པའི་སྟེང་དུ་ནོར་བུ་དམར་པོ། འདི་ནི་རི་མོ་ནོར་བུའི་ཏོག་དམར་པོ་ཆ་དགུ་པ། དེའི་སྟེང་དུ་རྡོ་རྗེ་གཙུག་ལྔ་པ་རྩེ་ལྔ་པ། ཡར་མར་གྱི་ར། འདི་ནི་ད་ ཡར་གྱི་རང་ངམ་མར་གྱི་རང་ངམ་བྱས་པའི་ཡོངས་རྫོགས་ཀྱི་ཕྱེད་ཀ་མ་ཡིན་པ་རྡོ་རྗེ་མགོན་པོ་རྩེ་ལྔ་པ་ཡོངས་རྫོགས་རྟོགས་པར་བྱ་དགོས། དེ་ནས་འཁོར་ལོའི་གསེབ་ནས་དབུ་སྐྲ་ཡར་ཐོན་ནས་དབུ་སྐྲའི་རྩེ་མོ་ནང་དུ་བསྐོར་ནས་མར་ཟུར་དུ་བཅིངས་ནས་དེ་ལ་སྐེ་ཆིངས་སྐེ་བསྡམས་པའི་ནོར་བུའི་སྐེ་ཆིངས་ལ་གསུམ་བྱས་ཡོད་པས་ད་དེ་ས་དེ་ཚོ་མཐོང་མཐོང་ཡིན་རོགས་མི་ཤེས། དེ་བྱས། དེ་ནས་མགྲིན་པ་ལ་དེ་ནས་སྣ་ཚོགས་རྡོ་རྗེ་རྡོ་རྗེ་དེ་ནས་ག་ཚོད་རྭ་16པའམ། ཡང་འཁོར་ལོ་དེ་སྣ་ཚོགས་རྡོ་རྗེ་རྭ་16པའམ་ཡང་དེ་ནས་མེད་པ་ཅན་ཡང་ཆ་ཤས་ལ་འདི་བྱས་ཡོང་། རྡོ་རྗེ་རྩེ་གསུམ་པའི་གཞུང་དོན་གྱི་གསུམ་བྱས་ནས་དཀྱིལ་ལ་བྱས་ཡོང་གཉིས་བྱས་དེའི་བར་ལ་རུས་པའི་ཕྲེང་བ་དེ་ནས་བརྒྱད་བསྣོལ་མ་ལ་ལྟ་བའི་རུས་པའི་ཕྲེང་བ་དེ་ནས་དྲ་མིག་16ཡོད་པ་དེ་མགྲིན་པ་མི་གསང་འདུས་16བྱུང་བས་དེ་བྱས་དེ་ནས་དེའི་འོག་ཏུ་དྲ་བ་དྲ་ཕྱེད་བྱས་ཡང་མགུལ་རྒྱན། སྙན་གཉིས་ལ་རྡོ་རྗེ་རྩེ་གསུམ་པས་མཚན་པའི་འཁོར་ལོ། འཁོར་ལོ་རྩིབས་བརྒྱད་དབུས་སུ་རྡོ་རྗེ་རྩེ་གསུམ་པས་མཚན་པ་ལ། དེ་ནི་དྲ་བ་ཁུག་པ་ལྔ། གསུམ་དང་དྲ་ཕྱེད་ལྔ་འཆང་། དྲ་བ་ཁུག་པ་གསུམ་དང་དྲ་ཕྱེད་གཉིས་བྱས་ནས་ལྔ་བྱས་ཟེར། དྲ་བ་ཁུག་པ་གསུམ་གྱི་དཀྱིལ་ལ་དྲ་ཕྱེད་ལྔ་འཆང་ཅིང་། དེ་ལ་གུང་མོ་མི་འདྲ་གཉིས་ཡོད། དེ་དྲ་བ་ཁུག་པ་གསུམ་དང་དྲ་ཕྱེད་ལྔ་ཡོད་ཅེ་ན། དེ་སྙིང་རྗེ་ཆེ་ཆེ་བ་རེད་དེ། དེ་ནས། རུས་པའི་སེ་བའི་ཁ་དེ། དེ་ནས་འཁོར་ལོ་རྩིབས་བརྒྱད་པའི་ལྟེ་བར་རྡོ་རྗེ་རྩེ་གསུམ་པའམ་ཡང་ན་རྡོ་རྗེ། དེ་ནས་རྭ་བརྒྱད་པ། གཞུང་དུ་ལ་བྱས་ན་དེ་ལ་རུས་པའི་ཕྲེང་བ་ཉིས་གཅིག་བཏང་ནས་མཆན་ཁུང་གཡོན་དུ་དཔུང་པ་གཡོན་དུ་ཕན་ཚུན་བཏང་ནས་རུས་པའི་སེ་བའི་ཁ་གར་ཞིག་ཏུ་བྱས། དེ་ལ་མར་དྲ་བ་དྲ་ཕྱེད་ཟེར་བ་བྱས། དེ་ནས་རྡོ་རྗེ་རྩེ་ད་ནི་རྡོ་རྗེ་རྭ་64པའམ། དེ་འདྲ་ཅིག་ཡོད་པའི་དབུས་སུ་ཡོད་པ་ཅིག་གིས་རྡོ་རྗེ་གཞུང་ཐུར་ལྔ་བྱས། དེ་ནས་མར་ལུས་འབྲེལ་བར་དུ་བསྣོལ་མ་བཏང་ནས་འོག་པག་བྱས། དེ་ནས་ཕྱག་བཞི་གདུ་བུ་ཚུལ་བྱས། དེ་ནས་འཇིག་རྟེན་ནང་པ་དང་དྲི་ཟའི་མེ་སྟོན་སོགས་ཡོད། ད་དེ་ན་ཀུན་དཔལ་འཁོར་ལོ་བདེ་མཆོག་པའི། ནི་རུས་པའི་རྒྱན་དྲུག་གིས་བརྒྱན་ཅིང་ཕྱག་རྒྱ་དྲུག་གིས་བརྒྱན་པ། དེ་ནི་མི་ལུས་ཀྱི་ཐལ་བ་ལུས་ཐམས་ཅད་ལ་བྱུག་པར་བྱས་ནས་ཕྱག་རྒྱ་དྲུག་གིས་བརྒྱན་པ། དེ་འདྲ་བའི་འཁོར་ལོ་བདེ་མཆོག་དེ་ནི་ཞེས་ཕྱག་གཉིས་པའི་འཁོར་ལོ་ཡོད་མེད་པར་བྱས། དེ་ལ་ལྷ་སྐུ་དངོས་ཀྱི་ང་རྒྱལ་བཟུང་བ་དེ་ལ་ལྷ་སྐུ་ཕྱག་རྒྱའི་དམ་ཚིག་ཟེར་ཏེ། དམ་ཚིག་གསུམ་སོགས་དང་པོ་ལྷ་སྐུ། རང་ལུས་ལྷ་སྐུ་འོང་བ་ལྷ་སྐུ་ཕྱག་རྒྱའི་དམ་ཚིག་ཟེར། དེ་ནས་ད། དེའི་ཕྱིར་རྡོ་ད་དམ་ཚིག་རྡོ་རྗེ་རྡོ་རྗེ་བྱིན་རླབས་བྱས་པ་ཡིན་ན་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་ཟེར། ད་རྡོ་རྗེ་ཐབས་བདེ་བ་ཆེན་པོ་མཚོན་བྱེད་མཚོན་པ་ལག་པ་གཡས་སུ། འོ་འདི་ནི་མ་ནི་ངན་འགྲོ་ཟེར་འདི་དྲིལ་བུ་ཤེས་རབ་སྟོང་པ་ཉིད་མཚོན་པ་གཡོན་དུ་བཟུང་བྱས། རྡོ་རྗེ་བྱིན་རླབས་དེ་བྱས། རྡོ་རྗེ་བྱིན་རླབས་ད་དོན་དག་ཞུ་དང་ངོ་སྤྲོད་ཡིན་པ་འདྲ། འདི་ནི། གང་མེ་ཏོག་ཟེར་བ་རེད་དེ། ཟེར་མེ་ཏོག་ས་མ་ན་དེ་རང་མེ་ཏོག་ཟེར་ཡིན་ཟིན་ད་བ་རེད། དེ་བཞིན་གཤེགས་པ་ཐམས་ཅད་རྡོ་རྗེ་དམ་ཚིག་དེ་བདག་གིས་གཟུང་བར་བགྱིའོ་ཟེར་རེད། དྲིལ་བུ་ཚུར་བ་ག་ལ་ཨོཾ་དྷརྨ་རཏྣ་པཱ་ར་ཎི་དང་། དྷརྨ་རཏྣ་དང་པཱ་ར་ཎི་དང་སམ་པཱ་ར་ཎི་དང་ཟེར། སམ་པཱ་ར་ཎི་དང་ཟེར་ངེས་ཅན་ཡོང་དུས་དེ་པ་ར་ཏ་བྱུང་ན་ར་ལ་འགྲོ་བ་ར་བ། འདི་ནི། མ་ད་ར་ནི་པ་ར་ནི་སམ་པ་ར་ནི་སོ་མི་ལ་ཤི་ར་པ་ནི་ཟེར། སྒྲོགས་ཤིག་སྒྲོགས་ཤིག་རབ་ཏུ་སྒྲོགས་ཤིག་སངས་རྒྱས་ཀྱི་ཞིང་གཡོ་བ་ཙམ་དུ་སྒྲོགས་ཤིག་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྒྲ་སྒྲོགས་ཤིག་ཟེར་ནས། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་ད། མི་ཚེ་རྡོ་རྗེ་བྱིན་རླབས་བྱས། དེ་ཚར་ན་ད། དེ་དམ་ཚིག་གསུམ་སོང་བྱས། དེ་ནས་ས་བཅད་དེ་ཕྱི་མ་རེད་བ། སྔོན་འགྲོ་གཏོར་མ་གཏོང་བར་བྱེད་པ་ལ། སྔོན་འགྲོ་གཏོར་མ་གཏོང་བ་ཡ་དེ། བདག་བསྐྱེད་དངོས་གཞི་གོམས་པར་བྱེད་པ་ལ་ལྷ་དང་འབྱུང་པོ་ལ་བར་ཆད་ཞི་བའི་ཕྲིན་ལས་བཅོལ་བྱས། འདི་ནི་ཆོས་སྐྱོང་ཚོ་ལ་ཕྲིན་ལས་བཅོལ་བྱས་བར་ཆད་ཞི་བའི་མཐུན་རྐྱེན་བྱས། བར་ཆད་ཞི་བའི་མཐུན་རྐྱེན་བྱས། བྱས་ཙང་སྔོན་འགྲོ་གཏོར་མ་གཏོང་བ་དེ་རེད། སྔོན་འགྲོ་གཏོར་མ་གཏོང་བར་བྱེད་པ་ལ་གཏོར་མ་གཏོང་བར་བྱེད་པ་ལ་གཏོར་མ་བྱིན་གྱིས་བརླབས་པ་རེད། གཏོར་མ་བྱིན་གྱིས་བརླབས་པར་བྱེད་པ་ལ་གཏོར་མ་ལ་གནས་པའི་བགེགས་བསང་བ་རེད། གཏོར་མ་ལ་གནས་པའི་བགེགས་བསང་བར་བྱེད་པ་ལ་བགེགས་བསང་བྱེད་ཀྱི་རྫས་ནང་མཆོད། ནང་མཆོད་བསང་བ་རེད། དེ་བྱེད་པ་ལ་ནང་མཆོད་ཁོ་ན་རྫས་ཐ་མལ་པ་ཞིག་གིས་ཐ་མལ་པ་ཞིག་གིས་ཐ་མལ་པ་ལ་གཏོར་བས་བྱིན་རླབས་བྱིན་བསང་མི་ནུས་པ་ཡིན་ཙང་ནང་མཆོད་ཀྱི་རྫས་དེའང་བྱིན་གྱིས་བརླབ་དགོས་རེད། ད་ནང་མཆོད་བྱིན་གྱིས་བརླབ་པར་བྱེད་པ་ལ་རང་ལྷ་ཡི་ང་རྒྱལ་མ་བཟུང་ན་ཐ་མལ་པ་ཞིག་བྱིན་རླབས་མི་ཐུབ་པ་ཡིན་ཙང་དམ་ཚིག་གསུམ་བཟུང་ནས་སྐད་ཅིག་མ་གཅིག་བྱ་བའི་རྒྱུ་མཚན་དེ་རེད། འོག་མ་འོག་མ་སྔོན་དུ་ལྟག་མ་ལྟག་མ་འགྲོ་དགོས་པ་བྱས། དེ་ནང་མཆོད་བྱིན་གྱིས་བརླབ་པར་བྱེད་པ་ལ་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་གསུམ་ཡོད་རེད། དང་པོ་བསང་བ་ཟེར་ན་ད་རང་འཁོར་ལོ་སྡོམ་པ་ཟེར་བ་ཐུགས་ཀའི་ཧཱུྃ་ཡིག་ལས་ཁྲོ་མོ་དུམ་སྐྱེས་མ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་བཞི་བྱས་ནས་འགྲིག་རེད། ཞལ་གཅིག་ཕྱག་བཞི་གཉིས་གྲི་གུག་དང་འདྲ་མ་རུ་གཉིས་ཐོད་པ་དང་ཁ་འདྲ་མ་འཛིན་པ་སྤྲོས་ནས་འགྲིག་རེད། ཞལ་གཅིག་ཕྱག་གཉིས་གྲི་གུག་ཐོད་པ་འཛིན་པ་སྤྲོས་ནས་འགྲིག་རེད། དེ་འདྲ་གང་དུ་ཡང་དུམ་སྐྱེས་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་པའམ་ཞལ་གཅིག་ཕྱག་བཞི་མ་གང་རུང་ཞིག་དཔག་མེད་སྤྲོས་ནས་འགྲིག་རེད། དཔག་མེད་སྤྲོས་ན་དེ་ཐམས་ཅད་པའི་ཕྱོགས་བཅུར་དེད། ཡང་བཅུ་སྤྲོས་ན་ནི་དེ་ནི་ཤར་ཕྱོགས་ཀྱི་བགེགས་ཤར་ལ་དེད། ལྷོ་ཕྱོགས་ལྷོ་ཕྱོགས་དེ་ཕྱོགས་བཞི་མཚམས་བརྒྱད་ཕྱོགས་མཚམས་བརྒྱད་སྟེང་འོག་གཉིས་བྱས་པ་བཅུ་ལ་བར་བགེགས་ཐམས་ཅད་དེད་ཁྲོ་མོ་བཅུ་དེ་དེད་པ་རེད། གཅིག་དེད་ན་ནི་ཁྲ་གཅིག་གིས་བྱིའུ་ཁྱུ་ཆེན་པོ་དེད་པ་ནང་བཞིན། དུམ་སྐྱེས་མ་གཅིག་གིས་ནང་ཕྱོགས་གནས་པའི་བགེགས་ཐམས་ཅད་དེད། དེ་ནས་ཕྱིར་བསྐྲད་པ་ནང་བཞིན། དེ་ལྷ་མོ་ཐམས་ཅད་དུམ་སྐྱེས་མ་ཚོ་རང་གི་སྙིང་ག་ལ་ཚུར་བསྡུ། དེ་ལས་སྔགས་བརྗོད་ཐམས་ཅད་རིག་པ་རེད། རང་གི་སྙིང་ག་ལ་ཚུར་བསྡུ། བསང་བ་བྱེད། དེ་ནས་སྦྱང་བ་གང་ལ། དེ་ནི་རང་གི་དངོས་སུ་བཤད་པའི་ནང་མཆོད། དེ་ནི་ནང་མཆོད་སྟེང་གི་སྟོང་ཉིད་བསྟན་ཏེ་ད་གང་ལ་ཞུས་ན་ནང་མཆོད་སྟེང་གི། དེ་ནང་མཆོད་ཟེར་མཁན་དེ་མིང་དང་བརྡ་དང་། སྣོད་བཅུད་ཚོགས་ཙམ་ཞིག་ལ་རྟོག་པས་བཏགས་ཙམ་མ་གཏོགས་དོན་དམ་པར་ནང་ཆོས་ཟེར་མཁན་དེ་གྲུབ་གཞི་དེ་ནི་སོ་སྡོད་ལུགས་སུ་གྲུབ་ལུགས་གཏན་ནས་མེད་སྙམ་པའི་རང་བཞིན་མེད་པའི་ལྟ་བ་དྲན་ངེས། ལྟ་བ་དྲན་ངེས་བློ་དེ་ཡང་བདེ་བའི་ངོ་བོར་སྐྱེ། ད་ལྟ་རང་ལྷ་སྐུར་སྐྱེས་པའི་ལྷ་སྐུ་བདེ་བ་ཆེན་པོའི་ངོ་བོར་ཡོད་ཙང་དེའི་བདེ་བ་ཆེན་པོའི་ཡེ་ཤེས་བདེ་བའི་ངོ་བོར་སོང་བ་དེ་ནང་ཆོས་སྟེང་གི་ནང་ཆོས་རང་བཞིན་མ་གྲུབ་པའི་སྟོང་ཉིད་དུ་དྲན། དེ་འདྲ། དེའི་མཐུ་ལ་བརྟེན་ནས་སྟོང་ཉིད་ལ་ངེས་པ་དྲངས་དེའི་དབང་གིས་དེ་ནི། མ་གཏོགས་སྟོང་ཙམ་དུ་སོང་། དེ་ལ་ཡང་ཆོས་སྐུའི་ང་རྒྱལ་ཡོད་མ་རེད་མ་གཏོགས་གཞན་སྣང་ངོ་སྟོང་སང་ཡོད་རེད། ནང་ཆོས་གྲུབ་གཞི་གནས་སུ་བྱ་བ་དེ་སྟོང་རྐྱང་བྱས་སྣང་ངོ་སྟོང་སང་བྱས་ངེས་ངོ་རང་བཞིན། དེ་འདྲ་བའི་དེ་དེ་འདྲ་ལ་ནི་རང་སེམས་བདེ་སྟོང་གཉིས་སུ་མེད་པའི་གཤིས་དེ་ཉིད། ནང་ཆོས་ཀྱི་གོ་ས་དེ་ལ། ཡི་གེ་ཡཾ་སྔོན་པོ་ལས་བྱུང་། རང་བཞིན་ཆོ་ག་ན་ཡོད་ནང་བཞིན་རླུང་གི་དཀྱིལ་འཁོར་ཅན། ཤེས་རབ་མདུན་ལ་བསྟན་པ། དེ་བུམ་པ་དཀར་པོ་ལས་ཐོན་པའི་དེ་ནི་རྒྱལ་མཚན་བ་དན་རྩེ་གསུམ་པ། སྲོག་ཆགས་གསུམ་གྱི་མཚན་མ་ཡོད་པ་རླུང་གིས་གཡོ་བཞིན་པ་གཉིས་ཀྱིས་མཚན་པ། དེའི་དོན་ཡི་གེ་རཾ་དམར་པོ་ཅན་མེ་ཡི་དཀྱིལ་འཁོར་རྩེ་གསུམ་པ་མེ་འབར་བའི་མཚན་མ་ཅན། དེའི་དོན་དུ་དེའི་དོན་དུ། ཨོཾ་ནཱ་ཨོཾ་ཚུན་ཆད་མི་མགོ་རློན་པའི་སྒྱེད་པུ་གསུམ་ད་འདི་བཞིན་དུས་དང་མ་བཞིན་འདི་འདོན་པ་བརླག་ཡོང་གི་རེད། དེ་ནས་མི་མགོ་རློན་པའི་སྒྱེད་པུ་གསུམ་བྱས། དེའི་དོན་དེའི་དོན་དུ་དེ་ནས། གང་ལ་ཟེར་གྱི་ཡིན་པས་དེ་ནས། མི་མགོ་རློན་པའི་སྒྱེད་པུ་གསུམ་དེ་ནི། ཟུར་གསུམ་ཚུར་བསྟན་བྱས་པའི་ཟུར་ཕར་ཕྱོགས་ངོས་དེ་ལ་གཡོན་ངོས་ཀྱི་ཟུར་དེ་ལ་དཀར་པོ་དང་དེའི་ཕར་ཕྱོགས་ངོས་ཟུར་དེ་ལ་སྔོན་པོ་དང་མ་དང་དམར་པོ་དང་རང་ངོས་ཕྱོགས་ཟུར་དེ་ལ་ནི། ཡི་གེ་ཀ་སྔོན་པོ་ཁྱེར་བྱས་འདི་དེ་སོང་མི་མགོ་དཀར་དམར་མཐིང་གསུམ་གྱི་སྒྱེད་པུ་སྟག་སྤྲེལ་གསུམ་བྱས། དེའི་དོན་ནི་ཡི་གེ་ཨ་དཀར་པོ་ལང་ཐབས་སུ་ཐོད་ཀྱིས་བྱུང་། དེ་ཡོངས་སུ་གྱུར་པ་དེ་ཐོད་པ་དུམ་བུ་གཅིག་པ་ཕྱི་ཁ་ལ་ནང་དམར་བ་དཔྲལ་བ་རང་ལ་བསྟན་པ་དེ་དེ་བྱས། དེ་དཔྲལ་བ་ངོས་ཕྱོགས་རང་ངོས་ཕྱོགས་ལ་ཤར་དུ་བརྩིས་པས། ཤར་དུ་བརྩིས་པས་དེ་ནི། ནང་གི་ཤར་དུ་ཨོཾ་དཀར་པོ་ལས་བྱུང་བའི་དྲི་ཆེན་རླུང་གིས་བརྩམས་པ་ད། ནང་གི་ཤར་དུ། ད། རྣམ་སྣང་ལ་སོགས་པའི་ཨོཾ་ག་ཚོད་གསལ་པོ་རེད་པ་མ་གཞི། ད་ཨོཾ་ཁཾ། ཨོཾ་ཁཾ་ཨཱཿ་ད་དེ་ག་དེ་རྒྱལ་བ་རིགས་ལྔའི་ས་བོན་རེད། ཨོཾ་དེ་རྣམ་སྣང་གི་ས་བོན། ཁཾ་དེ་དོན་གྲུབ་ཀྱི་ས་བོན། ཨཱཿ་དེ་འོད་དཔག་མེད་ཀྱི་ས་བོན། དེ་ནས་ཏྲཾ་དེ་དོན་ཡོད་གྲུབ་པའི་ས་བོན་མ་ཟད་རིན་འབྱུང་གི་ས་བོན། ཧཱུྃ་མི་བསྐྱོད་པའི་ས་བོན་བྱས་ནས་རྒྱལ་བ་རིགས་ལྔའི་ས་བོན་ལས་གྲུབ་པའི་ས་བོན་ལས་གྲུབ་པའི་ནི་དྲིལ་ཆེན་བྱས། བྱང་དུ་ཁཾ་ལྗང་གུ་ལས་བྱས་ད་ཕྱོགས་གཡོན་སྐོར་རེད་པ། བྱང་དུ་ཁཾ་ཤ་ཆེན་བྱས། ཤ་ཆེན་ཟེར་ནས་ཀླད་པ་ཁ་དོག་དམར་པོ་རེད། དྲིལ་ཆེན་ནི་སེར་པོ་རེད་པ། དེ་ནས་ཤ་ཆེན་ནི་ཁ་དོག་དམར་པོ་བྱས། བྱང་སེམས་དཀར་པོ་ནི་ཁོ་རང་མིང་ཁོ་རང་དཀར་པོ་ཡོད་བྱས། ལྷོ་ཕྱོགས་སུ་རཀྟ་ཁྲག་ཆེན་རཀྟ་ཆང་གིས་བརྩམས་པ། དབུས་སུ་ཧཱུྃ་སྔོན་པོ་ལས་བྱུང་བའི་དྲི་ཆུ་ཧཱུྃ་གིས་བརྩམས་པ། དྲི་ཆུ་སྔོན་པོ་བྱས། དེ་བྱས་ད་མཚོན་བྱེད་ཡི་གེ་ལྔས་མཚན་པ་བྱས། མེ་ར་སེམས་ཤར་ལྷོ་ལ་ལམ་དཀར་པོ་ལས་བྱུང་བའི་ད། བ་ལང་གི་ཤ་ནག་པོ། བ་ལང་གི་ཤ་ཁ་དོག་ནག་པོ། ལམ་གྱིས་མཚན་པ་བྱས། དེ་ནས་དཔུང་པ་གཡོན་པ་འོག་ལ་ཟུག་གཡས་པ་འོག་ཏུ་ཟུག་གཡོན་པ་སྟེང་ལ་བསྟན་བྱས། དེ་ནི་ཉལ་ཐབས་སུ་ཡོད་པ་འདྲ། དེ་འཕྲེད་ལ་ཉིན་པ་དང་མགོ་དཀྱིལ་ལ་བསྟན་པ་གཉིས་ཁྱད་ཀྱི་མེད། མགོ་དཀྱིལ་ལ་ཀྱང་གཞུག་གུ་པ་ཐོད་པའི་ཕྱིར་ངོ་རིམ་པ་ཐོད་པ་མཐའ་ངོ་ཕྱོགས་སོགས་ཏེ། བ་ལང་གི་ཤ་མགོ་དེ་དཀྱིལ་བསྟན་ནས་འགྲིག་རེད། ཡང་འཕྲེད་ལ་བསྟན་ནས་འགྲིག་རེད། གང་ལྟར་ཡང་། བ་ལང་གི་ཤ་ནི་ལམ་གྱིས་མཚན་པ། དེ་འདྲ་དང་མ་ལྷོ་ནུབ་ཀྱི་རེད། དེ་འདྲ་དང་མ་ངོ་ཕྱོགས་ཁྱི་ཤ་མམ་གྱིས་མཚན་པ། རླུང་དུ་པདྨ་དམར་པོ་ལས་བྱུང་བའི་གླང་པོ་ཆེ་ཤ་བམ་གྱིས་མཚན་པ། གླང་པོ་ཆེ་ཤ་དཀར་པོ་བྱས། ཁྱི་ཤ་དེ་དམར་པོ་བྱས། དེ་ནས་ཨོ་ཏམ་ལྗང་གུ་ལས་བྱུང་བའི་དབང་ལྡན་དང་དེ་བྱང་ཤར་ཏམ་ལྗང་གུ་སྟག་ཤ་ལྗང་གུ་བྱས། ཨོ་ཏམ་གྱིས་མཚན་པ། ད་དབུས་སུ་བཾ་དམར་པོ་ལས་བྱུང་བའི་མི་ཤ་དམར་པོ་བམ་གྱིས་མི་ཤ་སྐྱེས་པ་ཡིན་ན་ད་ཆོ་ག་གཞན་ཡོད་པ་འདི་ཅན་དེ་མི་ཤ་དེ་ཤ་སྐྱེས་པ་ཡིན་ན་མི་ཤ་དང་མགོ་ནུབ་དང་རྐང་པ་ཤར་དུ་བསྟན་ནས་མ་ཡོད་པ་དེའི་དཔུང་པ་གཡོན་པའི་སྒང་དུ་ཡི་གེ་བཾ་ཁ་ཤར་ལ་མཚན་པ་ཞིག་མཚན། རྡོ་རྗེ་ཕག་མོའི་ངོར་ཡི་གེ་བཾ་གྱིས་མཚན་པ་བྱས། ད། འདི་བྱས་པའི་སྒང་ལ་དྲི་ཆུ་དང་དབུས་ཀྱི་དྲི་ཆུ་དང་མི་ཤ་གཉིས་མཉམ་དུ་ཁྱེར་ཡིན་ཙང་། དྲི་ཆུ་མཚོན་བྱེད་ཀྱི་ཧཱུྃ་ཡིག་དང་མི་ཤ་ལ་མཚན་ཡང་བཾ་ཡིག་གཉིས་པོ་དེ། མི་ཤ་དེ་དཔུང་པའི་སྒང་ལ་རུག་རུག་བྱས་ཁ་སྤྲོད་བྱས་ཡོད་བྱས། ད་ནི་ཐུགས་སུ་ཡོད་བྱས། ད་འདི་བྱས་སྣོད་བསྐྱེད་པ་བཅུད་བསྐྱེད་པ་གཉིས་སུ་སོང་། བསང་བ་སྦྱང་བ་བསྐྱེད་པ་བྱས། ད་བྱིན་གྱིས་བརླབ་པར་བྱ་བ་རླུང་གཡོ་བ་ལས་མ་འབད་པ་དེ་ད་རང་གི་ཐུགས་ཀ་ནས་འོད་ཟེར་འོག་གི་རླུང་ལ་ཕོག་རླུང་གཡོས། བ་དན་དུ་བསྐྱོད། རླུང་གཡོས། རླུང་དྲག་ཏུ་གཡོ་བ་དང་མེ་འབར། འོད་ཟེར་དང་མེ་འབར། མེ་འབར་བ་དང་ཐོད་པའི་ནང་གི་རྫས་ཐམས་ཅད་ཁྲོ་ཆེན་པོའི་ནང་དུ་མར་ཞུ་བ་ནང་བཞིན་མར་ཁུ་ཞུ་བ་ནང་བཞིན་མར་ལོང་ལོང་དུ་བར་ཞུ་ནས། ཞུ་ནས་ཡི་གེ་དང་བཅས་པར་ཞུ་ནས། ཡི་གེ་དེ་ཐམས་ཅད་ལ་ཡི་གེ་རང་རང་ལ་རང་རང་གི་མདོག་ཅན་གྱི་བདུད་རྩི་འབེབས་བཞིན་པ། བདུད་རྩི་བབས་ནས་ཁ་སང་ངས་འདོད་སྲིད་སྒང་ལ་མར་རྡོག་རྡོག་བཞག་དཔེ་བཞག་ཞུ་ཡིན་པ་ཁོ་མར་དེ་ནས་མར་བདུད་རྩི་བབས་ནས་འོག་གི་རྫས་དེ་མར་ཚིམ་བཞིན་པ་འདུག་དཔེར་ན་བ་ལང་ཤའི་སྒང་གི་དེ་ནས། བ་ལང་ཤ་ན་བམ་ལམ་གྱི་བསམ་པ་དེ་ལ། དེ་ལ་ལམ་དེ་ལ་ཡི་གེ། ལམ་དེ་ལས་རང་མདོག་ཡི་གེ་ལམ་དཀར་པོའི་བསམ་པ་དེ་ལས་བདུད་རྩི་དཀར་པོ་བབས་ནས་བ་ལང་གི་ཤ་དུ་མ། འདི་ལ་བྱིན་གྱིས་རློབ་བཞིན་པ་འདུག་ཡི་གེ་ཐམས་ཅད་ཆེད་དུ་འབུལ་བཞིན་པ་རེད། ཡི་གེ་ཐམས་ཅད་ཁ་ནང་ལྟ་བྱས། ཐོག་མར་བསྐྱེད་པའི་སྒང་ལ་ཁ་ནང་ལྟ་རེད། རྗེས་མ་ཚིམ་པའི་སྒང་ལ་ཁ་ནང་ལྟ་དཀྱིལ་སུ་བསྟན་པ་རེད། ད་ཉི་མ་འཆར་ཀ་འདུག་ལ་དམར་སེར་དུ་གྱུར་ཟིན། དེའི་དུས་ན་ཧཱུྃ་དཀར་པོ་ལས་བྱུང་བ་དང་། ངོ་བོ་བླ་མ་ག་ས་ན་ངོ་བོ་དེ་ནི་དཔལ་ཧེ་རུ་ཀ་བདེ་སྟོང་གཉིས་སུ་མེད་ཡེ་ཤེས་ཡིན་པ་ལ་ཡེ་ཤེས་དེ་ཉིད་ཡི་གེ་ཧཱུྃ་ཡིག་དཀར་པོ་མགོ་ཐུར་བསྟན་ཞིག་གིས། བྱང་སེམས་དཀར་པོའི་རང་བཞིན་བདུད་རྩི་དཀར་པོ་པའི་ཐིགས་པ་ཐིགས་པ་འབབ་ལ་མཁན་ཅིག་གིས་མགོ་ཐུར་བསྟན་ཧཱུྃ་ཡིག་དཀར་པོ་བྱུང་བྱུང་བས་ཁ་ཊྭཱཾ་ག་དཀར་པོ་མགོ་ཐུར་བསྟན་ཞིག་བྱུང་། འོག་གི་རྫས་ཁོ་རང་རླངས་པ་དེ་ཁ་ཊྭཱཾ་ག་ལ་ཕོག་པ་ལ་བརྟེན་ནས་ཁ་ཊྭཱཾ་ག་བྱང་ཆུབ་སེམས་བདུད་རྩིའི་རང་བཞིན་དེ་མར་ཐོད་པའི་ནང་དུ་མར་ཞུ་ནས་ཐོད་པའི་ནང་དུ་ལྷུང་ནས་གཡོན་སྐོར་དུ་ལན་གསུམ་འཁོར་ནས་ཐོད་པའི་ནང་གི་རྫས་དང་འདྲེས། འདྲེས་པ་ལ་བརྟེན་ནས། དེ་ནས་བདུད་རྩིའི་ངོ་བོར་རྟོགས་པར་བྱེད། ད་གིན་བསྐོལ་བ་དེ་སྐྱོན་སྦྱང་བར་བྱེད། ཉི་མ་ཞག་ལ་མ་བྱུང་སྐྱོན་སྦྱངས་ནས་ཁ་དོག་ངན་པ་དྲི་ངན་པ་རོ་ངན་པ་དཔེར་ན་དུག་རྫས་རེ་རོ་ནུས་མི་འདྲ་ཡོད་དང་ཚུལ་ཐམས་ཅད་ནུས་པ་ཚོ་སྐྱོན་ངན་པ་ཚོ་སྦྱངས། ད་བདུད་རྩིར་གྱུར་ཡོད་མ་རེད། དེ་ནས་ཁ་ཊྭཱཾ་ག་མར་ལྷུང་བ་དེ་བདུད་རྩིའི་ངོ་བོར་རྟོགས་པར་བྱེད། ད་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་གཞིའི་བདུད་རྩིའི་ངོ་བོར་གྱུར་ཡོད་མ་རེད། འདི་བཅུད་ནི་དངུལ་ཆུ་འདི་བསིལ་བ་ཡིན་ན་མདོག་དཀར་པོ་པའི་དངུལ་ཆུ་ནང་བཞིན་འོ་མའི་མདོག་ལྟ་བུ་ཞིག་དཀར་པོ་ཞིག་ལ་རོ་མངར་བ་རེག་བྱ་བསིལ་བ་ཞིག་གྱུར། དེ་ཡི་སྔས་མ་པའི་རོ་ཁོལ་མ། རེག་བྱ་ཡི་ཁོལ་མ་ཚ་པོ་ཡིན་འདྲ་བ། རོ་དེ་ཡང་ཁ་ལ་ཟིན་ན་ད་ཁ་ཚིག་ཡོང་ཅིང་ཁ་རོ་ཚ་བ་རེག་བྱ་ཚ་བ་རེག་བྱ་གྱུར། ད་ནི་མ་ཁ་ཊྭཱཾ་ག་ལྷུང་བ་ཅན་རོ་མངར་བ་རེག་བྱ་བསིལ་བ་ཞིག་ཏུ་གྱུར་འདི་གྲང་མོ་ཅན་ནི་མངར་མ་ཞིག་ཏུ་གྱུར་འདྲ་བ་ཅན། བཅུད་ནི་དངུལ་ཆུ་འདི་བསིལ་བ་གྱུར། དེ་ནས་དེའི་སྟེང་དུ་དབྱངས་གསལ་གྱི་ཕྲེང་བ། མགོ་ལ་ཨོཾ་དང་མཐའ་ལ་ཧཱུྃ་དང་ད་ཚོགས་པ་ཡོད་ན་བཞིན། འོ་ད་དྭགས་པོ་ནང་བཤད་ནས་མ་ཁྲ་ཁྲ་དུ་མོ་བ་བྱས། དེ་གོང་དབྱངས་གསལ་ཕྲེང་བ་འོག་མ་དེ་ཁ་ནང་དུ་ཚུར་ཁ་ནང་སོང་ནས་ནི། དབྱངས་གསལ་ཕྲེང་བ་འདི་ནི། འོག་ཏུ་དཀར་པོ་བྱས། བར་དུ་དམར་པོ་བྱས། སྟེང་དུ་སྔོན་པོ་བྱས་བྱས་དབྱངས་གསལ་ཕྲེང་གསུམ་བྱས། དེའི་ཕྲེང་གསུམ་པ་དེ་མགོ་ནས་མར་དང་མཐའ་ནས་ཡར་ཚུར་ཚུར་ཚུར་དུ་ཡལ་ནས་ཚུར་འདུས་ནས། ཨོཾ་དཀར་པོ་ཨ་དམར་ཧཱུྃ་སྔོན་པོ་གསུམ་བྱས། དེ་གསུམ་པོ་མགོ་གཞུག་ལ་མགོ་རྟིང་ལོག་བྱས་བྱས་གསུམ་ལ་གྱུར། འོ་དེ། ཡིག་དེ་ཡི་གེ་འདི་ཁ་དོག་སྣ་ཚོགས་པ་ཟེར་དཀར་དམར་མཐིང་གསུམ་བྱས། ཨོཾ་དཀར་པོ་ཨ་དམར་ཧཱུྃ་སྔོན་པོ་གསུམ་ལ་གྱུར། དེ་ལས་འོད་ཟེར་འཕྲོས། ད་ནི་ཕྱོགས་བཞིའི་དཔའ་བོ་དང་དཔའ་མོ་ཐུབ་ཞིག་ད་དུས་ཚོད་ཀྱིས་གསལ་པོ་འདུག་ཞུ་མོ་བ་ཞིག་རོ། དེ་བསྟན་བྱ། དེ་ནི་ད་ག་ན་མེད་པ་དེ་ཚོ་ལུས་པའི་ནང་ཡོད་པ་ནང་བཞིན་ནས། ཕྱོགས་བཞིའི་དཔའ་བོ་དང་དཔའ་མོ་ཐམས་ཅད་ཐུགས་ཀ་ནས་ཡེ་ཤེས་བདུད་རྩི་བཀུག་གནས་པ་མོ། དེ་རྒྱ་མཚོ་ལ་སོགས་པ་ལ་གནས་པའི། འདི་ལྷ་ཡི་བདུད་རྩི་དང་ཀླུ་ཡི་བདུད་རྩི་དང་ལྷ་ཀླུ་མི་གསུམ་གྱི་པའི་བདུད་རྩི་དང་དམ་ཅན་སྨན། འཇིག་རྟེན་ཀུན་གྱི་སྨན་གྱི་ནུས་པ་རོ་བཅུད་ནུས་པ་རྣམ་པ་སྣ་ཚོགས་གཟུགས་ཐམས་ཅད་ནི་སྨན་གྱི་ནུས་པ་དང་། རྫས་ཀྱི་ནུས་པ་དང་བཅུད་ཐམས་ཅད་ཕུན་སུམ་ཚོགས་པ་ཐམས་ཅད་ལ་བསྡུས། གཙོ་བོ་བསྡུས་ནས་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་ལ་སོགས་ཏེ། ད་ག་ནང་བཞིན་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་ལ་འོད་ཟེར་འཕྲོས། དེ་ནས་སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་ལྷ་ཚོགས་སུ་གྱུར། དེ་ཐམས་ཅད་དེ་ནི། ཡང་ཞུ་ནས་འོད་དུ་ཞུ་ནས་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་ཐིམ་པ་རེད། འགྲོ་བ་རྣམས་འཁོར་ལོ་གསུམ་གྱི་ལྷར་བཞག་ཟེར་ནས། ལཱུ་ཡི་པའི་བདག་བསྐྱེད་ནང་ཡོང་བ་བདེ་མཆོག་ལཱུ་ཡི་པའི་ལུགས་རེད། འདི་ནི། སེམས་ཅན་ཐམས་ཅད་འཁོར་ལོ་གསུམ་གྱི་ལྷ་ཚོགས་སུ་གྱུར། དེ་ཐམས་ཅད་ཆགས་པ་ཆེན་པོས་བྱེད་ཆགས་ཀྱི་མེས་ཞུ་ནས་བྱང་སེམས་ཀྱི་ངོ་བོར་ཞུ་ནས་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་གྱི་ཚོགས་ཐིམ། ནི། དེ་གསུམ་ཡང་མི་གཉིས་ཞུ་བ་ཐོད་པ་ཐིམ་པར་བྱ་ད། ཨོཾ་ཨཱཿཧཱུྃ་ཡི་གེ་གསུམ་པོ་དེ་མ། རིམ་པ་བཞིན་དུ་མར་ལྷུང་ནས་ཐོད་པ་ནང་ལྷུང་ནས། ལ་ཆོས་རྫོགས་དེ་ནི། ཐོད་པ་ནང་ལྷུང་ནས་བྱིན་གྱིས་བརླབས་མེད་པར་བྱ། དེ་ནི། མང་པོ་འབར་ཞིང་བདེ་བ་འབར་ཟེར་དེ། ལྗང་མདོག་འབར་ཟེར་འབར་ཟེར་དེ་འདི་རེད། ག་ཚད་པའི་ལོ་མགྲོན་པའི་སྟོང་ཕྲག་བཅུ་ཕྲག་མང་པོ་ལ་པའི་བཏང་ཡིན་ནའི་རྫོགས་རྒྱུ་རྩ་ནས་མེད་ངེས་པའི། ག་ཚད་ལོངས་སྤྱད་ནས་རྫོགས་ཡག་མེད་ངེས་ཀྱི། ནི། བྱོན་མེད་པ་དང་མང་པོ་འབར་བ་ཟེར་དེ་རེད། དོན་དག་ཅིག་ད་འདི། འདི་ལྟར་ཨོཾ་ཨཱཿཧཱུྃ་ལན་གསུམ་གྱིས་བྱིན་རླབས་བྱས། དེ་བརྟན་པར་བྱ་བའི་ཕྱིར་ཨོཾ་ཨཱཿཧཱུྃ་ལན་གསུམ་གསུངས། ད་འདི་ལས་གང་འདི་ཚོའི་ཕྱོགས་རེད། མཚམས་མཚམས་ལ། རང་གི། འཇིགས་བྱེད་ཀྱི་མན་ངག་ནི་ཚུར་ཁ་ཁ་ནས་འགྲིག་རེད། ང་རང་ཚོའི་ཚེ་རབས་འཁོར་བ་ཐོག་མ་ནས་བསགས་པའི་སྡིག་སྒྲིབ་ཚོ་ཐམས་ཅད་དུ་ཚེ་རབས་འཁོར་བ་ཐོག་མ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཚོ་ཐམས་ཅད་ཀྱང་པའི་ཚུར་བཀུག་ནས། ཚུར་རྫས་བསྟིམ་བཞག་འགྲིག་རེད། དེ་སྡིག་སྒྲིབ་ཚོ་ཚུར་བཀུག་ནས་རྫས་བསྟིམ་བཞག་གམ་དེ་འདྲ་ཡང་པའི་ཡི་དམ་ལྷ་ལ་ཕུལ་ཡ་ར་ག་ནས་ཚར་འདི་དེ། ཡི་དམ་ལྷ་ལ་གི་གནས་ཡང་མ་དང་། དཔེར་ན། འདི་ལ་རོ་མི་ཞིམ་པ་རོ་མཆོག་ན་ཟེར་གཅིག་པ་རེད། ག་རེ་ཕུལ་བཞག་ནས། འདི་ལ་རོ་མི་ཞིམ་པ་རོ་མཆོག་ན་ཟེར་གི་རེད་བ། རེད་རེད་དེ། སྐྱོན་ཡོད་མ་རེད། རང་གི་སྡིག་སྒྲིབ་སྦྱོང་བ་ལ་དགོས་པ་ཡོད་རེད། དཔེར་ན་གྲོ་ཞིབ་མ་སྐྱ་ཕུལ་རེ་གང་ལ་འདི་གསུངས་ཡིན་ཏེ། རང་གི་ཚེ་རབས་འཁོར་བ་ནས་བསགས་སྡིག་སྒྲིབ་ཐམས་ཅད་ཚོ། དེ་ཡི་གེ་ཚོ་ཡར་མར་མཛད་ཡི་གེ་འདིར་ཚོ་དེ་དེ་མ་ཐོས་པ་ན་ཟེར་ནས་འདི་བ་གང་ལ་སྡིག་སྒྲིབ་སྦྱོང་བ་ལ་མཆོག་ཏུ་བསྔགས་པ་ཡིན། འདི་ལས་དེ་འདྲའི་བྱ་ཆོག་རེད། དེ་ད་ནང་བཞིན་གྲོ་ཞིབ་ལུགས་ཚིག་དོན་སྦྱོང་བ་ནང་བཞིན། འཁོར་འདས་ཀྱི་ཚིག་བཅུད་དུ་བ་དམིགས་པ་བྱས་ནས་ཆོག་རེད། འོ་དེ་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལན་གསུམ་བྱིན་གྱིས་བརླབས། དེ་ནས་བྱང་ཆུབ་ཕན་ཕྱིར་བྱིན་གྱིས་བརླབས་པར་ཞུ། མ་རེད་མ། ལན་གསུམ། བསྡུ་ན་ཧཱུྃ་རེ་ཁ་དོག་རེ་རེ་མེད་པའི་སྐྱོན་ཅན་དུས་ཀྱི་ཨོཾ་ཨཱཿཧཱུྃ་བྱང་ཆུབ་ཕན་ཕྱིར་བརླབས་ཤིང་། ཧཱུྃ་རེ་རིམ་པ་དེ་ཨཱཿཧཱུྃ་རིགས་གསུམ་གྱི་སྦྱང་རྟོགས་བར་གསུམ་བྱ་བ་རེད། སྦྱང་རྟོགས་བར་བྱ་བ་རེད། སྣོད་བསྐྱེད་པ་བཅུད་བསྐྱེད་པ། འོ་དེ་ནས། སྦྱང་། སྐྱོན་སྦྱང་བ་དེ་གའི་ཐབས་རེད། ཁ་དོག་དྲི་རོ་གནོད་པའི་སྐྱོན་གྱི་དྲི་ཆུ་སྦྱོར་ཞིང་། བྱང་ཐང་བབས་སུ་བྱ། དབང་ལྔ་དབང་གསུམ་གྱི་བྱིན་རླབས་བརྟན་པ་ཟེར་འདུག་ཟེར། ནང་མཆོད་བྱིན་རླབས་བསྡུས་པ་བྱས་ན་འདི་རེད། ད་དུས་རྒྱུན་བདག་བསྐྱེད་ང་ཚོ་ཡང་བྲེལ་བ་ཡོད་པ་གང་ཡིན་ན་འདི་སྔོན་བདག་བསྐྱེད་རྒྱས་པ་སྔོན་འགྲོ་དོན་དག་ནང་མཆོད་བྱིན་རླབས་རྒྱས་པ་འདོན་མ་ཐུབ་པ་གང་ལ་སྔོན་འགྲོ་གཏོར་མ་བྱིན་རླབས་གང་ལ་ང་ཚོ་བསྒྲུབ་ན་ཧ་གོ་རེད་པ། ད་ཁ་དོག་དྲི་རོ་གནོད་སྐྱོན་གྱི་དྲི་ཆུ་དབང་ལྔ་དབང་གསུམ་རྒྱ་ཆེ་བའི་བྱིན་རླབས་ཟེར་འདི་བཏོན་ན། གཏོར་མ་བྱིན་རླབས་ནང་མཆོད་བྱིན་རླབས་གཉིས་ཀ་ལ་གཙོ་བྱས་ན་འགྲིག་གི་རེད།